ད་འགྲོ་ས། དུག་ལོག་དགའ་ཤོས་ཡོང་། དུག་ལོག་དགའ་ཤོས་ཡོང་ཆེ། ཆེ་ཆེ་མ་ཅི་མ་གཏོགས། དེ་ལྟ་ལབ་ན། ཧེ་ལོ། ད་ཁོ་ཚོ་འགྲིག་སོང་། ད་འདྲ་པོ་རེད་ཤག་གང་ག་ནད་པ་རེད་དེ་ཚོ་ཁ་པར་ཅིག་བཏང་ཡོང་། ཁོ་ད་ཁོང་ཚོ་གིས་ཁ་པར་བཏང་ཡོང་། ད་ཁོང་ཚོ་བྱས་ན། ཁོ་ལོག་ཡོང་མེད་ཀ་ཙ། ཝེ། ཨོ། ཡ་ཡ་ཡ་ལགས་སོ་ཡ། ཡག་པོ་རེད་ཤག་ཡོ་ཡོ། ཐོབ་ས། ཐོག་ཀ་བ་ཡ་བཅུག་ད་ས། ཐོག་ཀ་བ་ཡ་བཅུག་ཐོག་ཀ་བ། མ་ཅི་ལ་ར། ཡ་བླུག་ད་ས། སྒོ་ཕྱེ་ད་ས། སྒོ་ཕྱེ་ད་ས། ད་ལྟ་སླེབས་མ་སོང་། ང་ད་ལྟ་སླེབས་མ་སོང་། ད་ལྟ་སླེབས་མི་འདུག་ད་ང་སླེབས་ཀྱི་མི་འདུག་ང་ད་ལྟ་མེད། ཨོ་ད་རེད་ད་རེད་ད་རེད། ད་འགྲིག་སོང་། ཨོ་ད་ཕེབས་སོང་། ད་ཕེབས་སོང་། ཨོ་དུ་ལ་སྐད་གོ་མི་འདུག་ཨོ་དུ་ལ་སྐད་གོ་མི་འདུག་ལོ། ཨོ་དུ་ལ་སྐད། ཧེ་ལོ། ཨོ་ལགས་སོ་ལགས་སོ་ཐུགས་རྗེ་ཆེ་ཡ། ད་ང་ཕལ་ཆེར་དེ་ནི་དེ་ཚོ་འགོར་ས་རེད་ཡ་ཡ་ཡ་ཐུགས་རྗེ་ཆེ་ཡ། ཨོ་དུ་ལ་སྐད་གོ་མི་འདུག་ད། སྐད་གོ་མི་འདུག་ཡ་ཡ་ཡ། གསན་གྱི་འདུག་གསན་གྱི་འདུག་ཨེ། ཨོ་གོ། ལགས་ལགས་སོ། དགོངས་དག་ང་དེ་འདྲ་དེ་ནད་པ་ཅིག་གི་སྨན་ལེན་ཉིན་ཁ་པར་བཏང་ཁ་པར་བཏང་ཨ་འདི་ལག་པ་འཆང་ཆས་སོང་། ཨོ་ལགས་སོ་ད། ད་ང་ཚོ་འདི་བྱས་ཤག་རེད་ལགས་ས་རེད། ད་འགོ་མ་བཙུགས་ན་བར་ཆད་ཤོར་ས་རེད། འགོ་མ་བཙུགས་ས་རེད། རེད་ད། ད་ད་ལའིབ་རེད་ད། གཅིག་གཉིས་གསུམ་འགོ་བཙུགས། ལའིབ་ཐོན་མ་སོང་ཨ། ངའི་དེ་ན་ཐོན་བསྡད་ཤག་ངའི་དེ་ཐོན་མ་སོང་། ལའིབ་རི་ཀོར་ཌིང་། ཐོན་འདུག་ཁྱོད་ཚོ་ཐོན་སོང་། ཐོན་ཤག་ཐོན་ཤག་ཨོ་ང་འགོ་བཙུགས་བཞིན་འགྲིག་མེད་འགྲོ། འགོ་བཙུགས་འགོ་བཙུགས་འགྲིག་གོ། འགོ་བཙུགས་ཞུ་བ་ངའི་དེ་ཆེ་ཐོན་སོང་། ད་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཡ་སྐལ་བཟང་དབྱངས་སྒྲོན་ཟེར་གྱི་ཡོད། ཨ་ནི་འཚམས་འདྲི་བསྐྱར་དུ་ཞུ་གི་ཡིན། ད་ང་ཚོ་ཤར་ཕྱོགས་བསྡད་མཁན་ནུབ་ཕྱོགས་བསྡད་མཁན་ཚང་མ་ལོག་ལ་མཁྱེན་གྱི་ཡོད་ཙང་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་ཉིན་མོ་བདེ་ལེགས་མཚན་བདེ་ལེགས་ཉི་མའི་གུང་ཡང་བདེ་ལེགས་ཤིང་ཉིན་མཚན་ཀུན་ཏུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཚང་མ་ཡང་འཚམས་འདྲི་ཐུག་ཞུ་ཡ་ཡིན། སྟབས་བདེ་པོ་བྱས། ད་ངའི་མིང་ལ་ཡ་སྐལ་བཟང་དབྱངས་སྒྲོན་ཟེར་གྱི་ཡོད། ང་ད་ལྟ་སན་ཧྥ་རན་སིས་ཀོ་ལ་ཡ་ཀུན་བདེ་བོད་ཀྱི་གསོ་རིག་གསོ་དཔྱད་ཁང་ནས་ཡིན། ཨ་ནི་ང་ཚོ་ད་དེ་ཤག་དེ་བྱེད་ཀྱི་ཡོད། ང་ཚོ་ད་ལྟ་ན་ཚ་ཅིག་ཡོད་རེད་པ། ཏོག་དབྱིབས་ཁོང་ཚོས་ཏོག་དབྱིབས་ལ་བསྒྱུར་ཡོད་རེད། ང་ཚོ་ཀོ་རོ་ན་བྷའི་ར་སི་ད་ག་རང་ལ་བཞག་ཡོད། ན་ཚ་དེ་ལ་ཡ་དབྱིན་སྐད་དང་བོད་སྐད་ཐོག་ནས་ཡ་ནད་པ་ཡ་ལམ་སྟོན་ནང་བཞིན་ཅིག་བྱེད་ཡག་གི་དུས་ཚོད་དེ་བཟོས་པ་ཡིན། ད་དེ་རིང་དམིགས་སུ་བཀར་བྱས་ང་ཚོ་བོད་པའི་མང་ཚོགས་དང་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་ཡ་དང་གཅིག་ཨ་ནི་འདིའི་ནང་ལོགས་ལ་ང་ཚོ་ལམ་སྟོན་ཕན་ག་ཚོད་ཡོད་པ་དེ་གས་ཚང་མ་ལོགས་ལ་ཡ་ཕུལ་ཡ་ཡིན་ཞུ་ཡ་ཡིན། དེ་རིང་ང་ཚོ་དམིགས་སུ་བཀར་བ་ཡ་ང་ཚོ་སྨན་པ་ནིའུ་ཡོག་ལ་བཞུགས་མཁན་སྨན་པ་དབང་འདུས་ལགས། ད་ཚང་མས་ཧ་གོ་ཡ་དེ་ན་ཕལ་ཆེར་ཧ་གོ་མཁན་མང་ཆེ་ཁ་བ་དཀར་པོ་ཟེར་གྱི་རེད། ཨ་ནི་དེ་རིང་དངོས་སུ་ཡོད་པ་དེ་སྨན་པ་དབང་འདུས་ལགས་ཟེར་ཁོ་རང་དེ་ཡོད། དེ་ནས་ང་ཚོ་སྨན་པ་གཉིས་པ་ཝིས་ཀོན་སིན་ལ་བཞུགས་མཁན་དབྱངས་འབུམ་རྒྱལ་ལགས་ཡོད། དེ་ནས་སྨན་པ་གསུམ་པ་མ་ས་ཆུ་སེ་ཊི་ལ་བཞུགས་མཁན་ཕུན་ཚོགས་དབང་ལགས་གསུམ་ཡོད་རེད། དེ་ནས་ང་ཚོའི་ད་དྲ་ཐོག་ལས་ཀ་བྱེད་མཁན་དགེ་བཤེས་ལགས་ཡིན་པ་དང་སྨན་པ་ཡིན་པ་བློ་བཟང་ཚེ་རིང་རྒྱབ་བསྡད་ཡོད་རེད། ཏོག་ཙམ་ད་ཁོ་རང་ཞལ་མཇལ་གྱི་རེད་ཟེར་ཡ་ཡིན། ཨ་ནི་དེ་ནས་ང་བྱས་ང་ཚོ་མི་ལྔ་གིས་བཀོད་སྒྲིག་བྱས་པའི་ད་ཚོགས་འདུ་ཆུང་ཆུང་ཅིག་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོག་ལ་ཡ་དེ་རིང་གི་དུས་ཚོད་དེ་བཏོན་བྱས་སློབ་སྦྱོང་དང་ཡང་ན་སོ་སོ་རང་ཉིད་མེད་ན་ཁྱེད་རང་གི་ནང་མི་ཁྱིམ་ཚང་སྤྱི་ཚོགས་ཚང་མ་ལོག་ལ་ཕན་ཡག་གི་བོད་ཀྱི་གསོ་བ་རིག་པའི་ཉམས་མྱོང་དང་ལག་ལེན་དེ་འདྲའི་ཏོག་ཙམ་སྦྱང་ཐུབ་པའི་རེ་བ་ཡོད་ཞུ་བ་ཡིན། ད་དུང་ང་ཚོའི་དེ་ཚོགས་ཐེངས་འདི་ལ་ཡང་རྒྱབ་སྐྱོར་བྱེད་མཁན་སུ་ཡོད་རེད་ཟེར་ན། སན་ཧྥ་རན་སིས་ཀོ་ལ་ཡོད་པའི་Global Health ཟེར་ཡག་ཅིག་ཡོད་རེད། ཁོང་ཚོས་ང་ཚོར་ཡང་རོགས་སྐྱོར་གནང་གི་ཡོད། དེ་ནས་ཨ་མི་རི་ཀའི་བོད་ཀྱི་གསོ་རིག་ལྷན་ཚོགས། ཁོང་ཚོས་ང་ཚོར་རོགས་སྐྱོར་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་གང་ལོ་ཚོགས་པ་གསུམ་གྱིས་མཉམ་འབྲེལ་བྱས་རྗེས་ཚོགས་པའི་ལས་གཞི་ཅིག་ཡིན། དེ་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ནང་ལ་བསྡད་ད་ལྟ་ང་ཚོ་ཚང་མ་ལོ་ད་འཛམ་བུ་གླིང་གི་ས་ཕྱོགས་ག་པར་ལ་བསྡད་པ་ཡིན་ནའི་ལས་ང་ཚོ་ཚང་མ་ལོ་ནང་མང་ཆེ་ད་ནང་ལ་བསྡད་ཀྱི་ཡོད་རེད། ནང་ལ་བསྡད་ཚར་དུས་ཙམ་པ་ཨ་ནི་གསོ་བཅོས་ག་རེ་བྱེད་དགོས་ཡོད་མེད། སྨན་བཅོས་ག་རེ་བྱེད་དགོས་ཡོད་མེད། ག་རེ་རེད་ཟེར་ན། སྨན་ཁང་ནང་ཕྱིན་ཚར་སོང་ན་རང་ཛ་དྲག་གི་གནས་ཚུལ་ཅིག་མ་ལྷག་པ་ཡིན་ན་ཨ་ནི་སྨན་བཅོས་གང་ཡང་བྱེད་ཡག་མེད་པར་ཁོ་ཚོས་རང་ནང་ལ་ལོག་བཏང་གི་ཡོད་པའི་གནས་ཚུལ་མང་པོ་ཐུག་གི་ཡོད་རེད། འོ་དེ་འདྲས་ཡིན་ཙང་ང་ཚོའི་དམིགས་ཡུལ་འདིར་བརྟེན་བྱས་ལམ་སྟོན་བྱེད་ཡག་གཅིག་བྱས། ལམ་སྟོན་གཉིས་པ་དེ་སྨན་ཁང་ལ་ཕྱིན་པ་ཡིན་ནའི་ལས་ཕན་ཐོགས་ཀྱི་ཡོད་མ་རེད་པ། བྱས་ཙང་ཛ་དྲག་གི་གནས་ཚུལ་མེད་པ་ཡིན་ན་ཕན་ཐོགས་མེད་ཙང་ཁྱེད་རང་བསྐྱར་དུ་གཟིམ་ཁང་ལ་ཡང་ག་འདྲས་བྱས་བྱས་ལས་ཀ་བྱེད་དགོས་ཡོད་མེད། ལམ་སྟོན་གཅིག་བྱས། དེ་ནས་དོན་དག་གསུམ་པོ་དེ་དེ་ཡིན། ད་ན་ཚ་དེ་ན་ཚར་ཤག་ལབ་ཚར་དུས་ཙམ་པ་མི་ཚང་མ་ཞེད་སྣང་བྱས་དངངས་སྐྲག་བྱས་ད་ང་ཤི་གི་རེད་བསམ་པའི་དངངས་སྐྲག་དེ་འདྲ་འདྲ་ཅིག་ཡོད་དུས་ཙམ་པ་ཨ་ནི་ན་ཚ་ཐོལ་པ་མང་པོ་ཡོང་གི་ཡོད་རེད། ང་ཚོའི་བོད་གསོ་བ་རིག་པའི་ནང་ལོགས་ནི་བླ་གཉན་གྱི་ན་ཚ་ཟེར་གྱི་ཡོད་རེད། ད་ཆམ་པ་གཅིག་པོ་མིན་པ་བྱས། གཉན་རིམས་གཅིག་པོ་ན་ཚ་མིན་པ་བྱས། ཨ་ནི་དེའི་སྒང་དེ་སྙིང་གི་ན་ཚ། ཨ་ནི་གློ་གི་ན་ཚ། ད་མཆིན་པའི་ན་ཚ་ཟེར་ན་ཚ་མང་པོ་ཁྲིད་ཡོང་གི་ཡོད་རེད། ཡང་དེ་འདྲས་སྔོན་འགོག་བྱེད་ཡག་ལ་ཡ་ཐབས་ཤེས་ད་ང་ཚོ་སྨན་པ་ཚང་མ་ལོག་གི་རབ་དང་རིམ་པ་བྱས་སོ་སོའི་ཉམས་མྱོང་ལ་དཔག་པའི་ཚང་མས་འགྲེལ་བཤད་གནང་གི་རེད། ཁྱེད་རང་ཚོ་ཟིན་བྲིས་སྐྱོན་དགོས་ཡོད་ན་སྐྱོན་རོགས་གནང་ཞུ་ཡ་ཡིན། ད་ང་ཚོ་དང་པོ་དེ་སྨན་པ་གཡང་འབུམ་རྒྱལ་ལགས་ཀྱིས་ངོ་སྤྲོད་བྱེད་ཀྱི་རེད། སྨན་པ་གཡང་འབུམ་རྒྱལ་ལགས་ད་ལྟ་སྒྲོམ་གཞི་འདི་ནང་ལོགས་ལ་ངས་ད་ལྟ་ཁོ་རང་མཇལ་གྱི་མི་འདུག་འདུག་གས། བློ་བཟང་རང་འདི་ན་ཡོད་པས། གཙོ་བོ་འདི་ན་ཡོད་པས། སྐོར་ར་རྒྱག་དགོས་རེད། སྨན་པ་གཡང་འབུམ་རྒྱལ་ལགས་འདུག་གས། ང་ཡོད། སྨན་པ་གཡང་འབུམ་རྒྱལ་ལགས་ལགས་སོ། སྨན་པ་གཡང་འབུམ་རྒྱལ་ད་ལྟ་ཝིས་ཀོན་སིན་ལ་བཞུགས་ཡོད་རེད། ཁོ་རང་བོད་གསོ་བ་རིག་པའི་ལག་ལེན་བསྟར་བྱས་ལོ་མང་པོ་འགྲོ་ཚར་ཡོད་རེད། ཨ་ནི་དེ་རིང་གི་གཙོ་བོ་བརྗོད་གཞི་དེ་འདི་ཡིན། ད་ལྟ་གཉན་རིམས། ང་ཚོ་བོད་གསོ་བ་རིག་པའི་ནང་ན་ཚ་འདི་ག་རེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། གཉན་རིམས་ཟེར་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། གཉན་རིམས་ཟེར་དེ་ག་རེ་ཡིན་པ་དང་བོད་ལ་ག་འདྲས་བྱུང་ཡོད་མེད་ལོ་རྒྱུས་དང་སྦྲགས་བྱས། ཨ་ནི་དེང་སང་གི་ན་ཚ་འདི་དང་སྨན་བཅོས་ག་འདྲས་བྱེད་དགོས་རེད་ཟེར་དེའི་ལམ་སྟོན་གནང་གི་རེད། ཨ་ནི་ད་འགོ་ཚུགས་ན་འགྲིག་གི་འདུག་ཐུགས་རྗེ་གནང་། ངའི་སི་ལའིཌ་མཐོང་གི་འདུག་གས། མཐོང་འདུག་མཐོང་འདུག་ལགས་སོ། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་འདི་ད་ལྟ་དྲ་ཐོག་གི་བགྲོ་གླེང་མཉམ་ཞུགས་གནང་མཁན་དང་ནི་འདི་ནས་ཨེམ་ཆི་ལགས་ཚོ་ད་ལྟ་གསུང་བཤད་གནང་མཁན་རྣམ་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཅིག་ནི་ད་ལྟ་ཨེམ་ཆི་དབྱངས་སྒྲོན་སྐལ་བཟང་ལགས་དང་ད་ལྟ་ཨེམ་ཆི་ད་ལྟ་བློ་བཟང་ཚེ་རིང་ལགས་གཉིས་ཨ་འདྲ་ཐུགས་རྗེ་ཆེ་ཞུ་ཡ་འདི་གོ་སྒྲིག་གནང་བ་དེ་ལ། ཨ་ནི་ངས་དང་པོ་འདི་ནས་ད་དེང་སང་ང་ཚོ་ཏོག་དབྱིབས་ཀྱི་ནད་འབུ་གི་ནད་ཡམས་དེ་དར་ཁྱབ་ཕྱིན་བྱས་ད་འཛམ་བུ་གླིང་ལ་རྦད་དེ་དཀའ་ངལ་འཕྲད་བཞིན་པ་རེད། འདིའི་སྒང་ནས་ནི་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ཨ་ནི་གཉན་རིམས་ཟེར་ཡ་དང་ནད་ཡམས་ཟེར་ཡ་དེ་སྔོན་མ་ག་འདྲ་བྱུང་ཤག་ཨ་ནི་དེ་ལ་སྨན་བཅོས་ག་འདྲ་གནང་ཤག་སྔོན་འགོག་ག་འདྲ་གནང་ཤག་འདི་འདྲའི་སྒང་ལ་ངས་ཅིག་ལོ་རྒྱུས་མདོར་བསྡུས་ཅིག་མར་ཞུ་ཡ་ཡིན། འདི་མཉམ་དུ་ཨ་ནི་སྔོན་འགོག་ག་འདྲ་བྱེད་དགོས་འདུག་བྱེད་ཐབས་ག་འདྲ་ཡོད་མེད་དེ་སྟབས་བདེ་ཅིག་མར་ཞུ་ཡ་ཡིན། ད་འདི་རེད། ཚང་མའི་སེམས་ལ་ཅིག་ཚང་མའི་ཤེས་གསལ་ལ་འདི་ང་ཚོ་བོད་ཟེར་ཡ་འདི་ས་ཆ་མཐོ་བོ་བྱས། ཨ་ནི་ས་གཙང་མ་བྱས། ད་ཁ་བོ་དེ་དྲག་དྲག་བྱས། ཨ་ནི་ཅིག་གནམ་གཤིས་གྲང་མོ་བྱས། དེ་འདི་ལ་ང་ཚོ་ཅིག་ནད་ན་ཚ་དང་ཅིག་ག་རེ་ཟེར་ནད་འབུ་ཟེར་ཡ་དང་འབུ་ཕྲ་ཟེར་ཡ་དེ་ཚོ་དཔེ་ཅིག་རྒྱུན་རིང་པོ་བསྡད་ཐུབ་ཀྱི་མ་རེད། ཨ་ནི་ཅིག་ནད་ཡམས་དེ་འདྲ་དཔེ་ཅིག་ཉུང་ཉུང་ཡོད་ཅིག་དེ་འདྲ་མང་པོ་ཞིག་བསམ་གྱི་ཡོད། དེ་འདྲ་ཡིན་ན་ཡང་དེ་འདྲ་ད་ཅིག་ཆགས་ཀྱི་ཡོད་མ་རེད། ང་ཚོ་བོད་ནང་ལ་འདྲ་ས་བོད་ས་ཆ་མཐོ་བོ་ཡིན་ན་ཡང་ཅིག་དེ་ལ་བབས་པའི་ཅིག་འཚོ་བ་སྐྱེལ་སྟངས་དང་ཅིག་གོམས་གཤིས་དང་ཅིག་གནམ་གཤིས་དང་དེ་འདྲའི་བར་གྱི་ང་ཚོ་ཅིག་ནད་ཡམས་དེ་འདྲའི་མང་པོ་ཅིག་བྱུང་དང་འབྱུང་བཞིན་པ་རེད། ད་ངོ་མ་ང་ཚོ་ག་རེ་ཟེར་དགོས་རེད། སྤྱི་ལོ་600 དང་སྤྱི་ལོ་སྔོན་གྱི་ལོ་500 ད་དེ་འདྲའི་བར་ལ་ང་ཚོ་ད་བོད་ལ་ངོ་མ་ཡིན་ན་ང་ཚོ་ཅིག་ཞང་ཞུང་གི་ས་ཅིག་ལོ་རྒྱུས་ཅིག་ཡོད་རེད། དེའི་སྐབས་དེ་ལ་ད་དེང་སང་ཏུན་ཧོང་གི་ཡིག་ཆ་རྙིང་པ་དེ་འདྲའི་ནང་ལ་སྨན་གྱི་ཡིག་ཆ་རྙིང་པ་དེ་འདྲ་ལ་སྨན་དཔྱད་ཀྱི་ཡིག་ཆ་དེ་འདྲ་ཐོན་ཡོད་པ། དེའི་ནང་ལ་ང་ཚོ་ག་རེ་འཁོད་ཡོད་པ་ལབ་ན། ཨ་ནི་སིལ་བུ་དེ་འདྲ་བྱུང་མྱོང་བ་དང་། ཨ་ནི་བྱུང་ས་དེ་ང་ཚོ་ད་ཞང་ཞུང་གི་ས་ཆ་ཡིན་ན་དབུས་གཙང་ཁུལ་ལ་འཁེལ་ཡོད་རེད་བ། དེའི་སྐབས་དེ་ལ་ང་ཚོ་སྨན་དཔྱད་ག་རེ་གནང་ཤག་ལབ་ན། ད་སྲོ་ལོ་དམར་པོ་བེད་སྤྱོད་བཏང་ཡ་དང་། སྤང་རྒྱན་བེད་སྤྱོད་བཏང་ཡ་དང་། ལི་ཤི་བེད་སྤྱོད་བཏང་ཡ་དེ་འདྲའི་བེད་སྤྱོད་གནང་བྱས་འདྲ་ང་ཚོ་སྨན་དཔྱད་གནང་ཤག་ད་ལོ་རྒྱུས་དཔེ་རྒྱུན་རིང་པོ་རེད་བ། ད་ལོ་སྟོང་ཕྲག་གཉིས་རེ་དེ་འདྲ་འགྲོ་དགོས་པ་རེད། ཨ་ནི་ཡང་གཞན་པ་ཅིག་དུས་རབས་12 པ་ནང་ལ། ད་ང་ཚོ་བོད་མངའ་རིས་དུ་བ་ལ་གཉན་རིམས་ཀྱི་རིགས་མི་འདྲ་བ་དུ་མ་བྱུང་བྱས། ཨ་ནི་དེའི་སྐབས་དེ་ལ་ང་ཚོ་སྐལ་ལྡན་བྱིས་པ་ཟེར་ཅིག་གི་འདྲ་སེ་སྨན་པ་དེ་འདྲའི་ཅིག་གི་ ཨ་ནི་ད་ནི་གུ་གེ་ཆོ་འཕྲུལ་ཟེར་ཡ་དང་སྲུང་འཁོར་ཟེར་ཡ། ཨ་ནི་རྫས་དང་སྔགས་ཀྱི་བཅོས་ཐབས་གནང་བྱས་འདྲ་ཟེར། ཨ་ནི་ཅིག་ནད་ཡམས་དེ་འདྲ་ཟེར་མ་ར་ཅིག་སྨན་བཅོས་གནང་བྱས་ནི་ཅིག་ནད་ཡམས་དེ་ཡལ་བ་དེ་འདྲ་བྱུང་བ་རེད། ཨ་ནི་ཡང་གཞན་པ་ང་ཚོ་དུས་རབས་14་པ་སྐབས་ལ་ད་ས་སྐྱ་དང་ལྷ་ལྡན་འདུག་བ་ལ། ལྷ་ས་འདུག་བ་ལ། ཡང་གཉན་རིམས་ཀྱི་འཇིགས་པ་ཞིག་ཆེན་པོ་ཅིག་བྱུང་རྗེས། ད་ག་ས་ག་བ་ཁྱབ་གདལ་ཞིག་ཆེན་པོ་ཕྱིན་རྗེས་ནི་དེ་ག་དུས་ལ་ང་ཚོ་ད་གྲུབ་ཆེན་ཐང་སྟོང་རྒྱལ་པོ། ད་དངོས་གནས་ང་ཚོ་ལོ་རྒྱུས་སྟེང་ལ་དཔེ་སྐད་གྲགས་ཆེན་པོ་རེད། གྲུབ་ཆེན་ནས་རེད། རི་མོ་བ་རེད། སྒྱུ་རྩལ་བ་རེད། ང་ཚོ་ལྷ་མོ་གསར་གཏོད་གནང་མཁན་རེད། སྨན་པ་ཞིག་ག་ཚོད་སྐད་གྲགས་ཆེན་པོ་རེད། ཨ་ནི་ཁོང་གིས་འདི་རི་མོ་དེ་སྡེབ་སྦྱོར་གནང་བྱས་ནི་རི་མོ་ཆེན་པོ་ཟེར་དེ་འདྲའི་སྡེབ་སྦྱོར་གནང་བྱས་དེ་གི་སྨན་བཅོས་གནང་བྱས་ཡང་ད་ལྟ་གི་ནད་ཡམས་དེ་འདྲ་ཡང་ནད་ཡམས་ཀྱི་ཐག་པ་ནས་གྲོལ་བ་རེད། ཡང་དུས་རབས་16་པ་གི་ད་སྤྱི་ལོ་1538་སྐབས་ལ་ཡང་སྟོད་མངའ་རིས་འདུག་བ་ལ་ཡང་ནད་ཡམས་ཆེན་པོ་ཞིག་བྱུང་བྱས། ཨ་ནི་དེའི་སྐབས་དེ་ལ་ཡང་ང་ཚོ་སྨན་པ་པུར་ཚོ་བ་ཡོན་ཏན་རྒྱ་མཚོ་ཁོང་གིས་འདྲ་སེ་ཡང་དཀའ་ངལ་ལ་མ་འཛེམས་པ་བྱས་འདྲ་སེ་སྨན་བཅོས་གནང་བྱས། ད་སྨན་ཟུར་ཆེ་ཆུང་སྨན་ཟུར་ཆེ་བ་དང་ཆུང་བ་ཟེར་ཡ་དང་རི་མོ་ཟེར་ཡ་དེ་འདྲའི་བེད་སྤྱོད་གནང་བྱས་ཡང་སྨན་བཅོས་གནང་སྔོན་འགོག་གནང་ཡ་ཐབས་ཤེས་དེ་འདྲ་གནང་བྱས་ཡང་ད་ལྟ་གི་ནད་ཡམས་དེ་འདྲ་སེ་ནད་ཡམས་ཀྱི་ཐག་པ་ལས་གྲོལ་དེ་འདྲ་གྲོལ་བ་དེ་འདྲ་བྱུང་བ་རེད། ད་ཡང་ང་ཚོ་དུས་རབས་16་པ་གི་སྤྱི་ལོ་1560་ཐམ་པ་སྐབས་དེ་ལ་ཡང་ང་ཚོ་དབུས་གཙང་ས་ཆ་ལ་འདྲ་སེ་ཡང་འབྲུམ་པའི་གི་རིམས་འབྲུམ་སེར་ཟེར་ཡ་དང་ལྷ་འབྲུམ་འབྲུམ་རིམས་དེ་འདྲའི་ཡང་ཤུགས་ཆེན་པོ་བྱུང་རྗེས་དེའི་སྐབས་དེ་ད་ང་ཚོ་ཡང་སྨན་པ་དང་ད་ཚ་རོང་དཔལ་ལྡན་རྒྱལ་མཚན་ཁོང་གིས་འདྲ་སེ་ཡང་ད་ནད་ཡམས་དང་དེ་འདྲ་ལ་དཔེ་དེ་འཇིགས་སྣང་མེད་པ་སྒང་ནས་འདྲ་སེ་ཕེབས་བྱས་ནས་སྨན་བཅོས་གནང་བྱས། ད་གྲུམ་བུ་ཟུག་གཅོག་ཆེན་མོ་ཟེར་ཡ་དང་ཅིག་སུ་ལུགས་ཀྱི་རི་བོ་སྔོན་པོ་ཟེར་ཡ་དང་སྤྱི་འཇོམས་རྡོ་རྗེ་ཅན་ཟེར་དེ་འདྲའི་གི་སྨན་དེ་འདྲའི་གི་བེད་སྤྱོད་གནང་བྱས་ཡང་སྨན་བཅོས་གནང་བྱས་འདྲ་སེ་ཡང་ད་ལྟ་རིམས་དེ་འདྲའི་གི་སྒང་ནས་འདྲ་སེ་ཡང་ཐར་པ་ཐོབ་ཡ་དང་ཅིག་མི་མང་ལ་ཅིག་ཕན་ཐོགས་བྱས་ནས་མི་མང་ཅིག་འཇིགས་སྣང་ནས་འདྲ་ག་རེ་ཟེར་དགོས་རེད། འཇིགས་སྣང་མེད་པ་དེ་འདྲའི་ཆགས་ཚར་བ་ཆགས་བྱུང་བ་རེད། ཨ་ནི་ཡང་བསྐྱར་ང་ཚོ་དུས་རབས་16་པ་སྤྱི་ལོ་1568་ལོ་ལ་ས་སྐྱ་ལ་ཡང་འདྲ་སེ་ཡང་ནད་ཡམས་འབྲུམ་པ་འབྲུམ་རིམས་དང་ང་ཚོ་ག་རེ་ཟེར་དགོས་རེད། ལྷ་འབྲུམ་དང་སིལ་བུ་དེ་འདྲ་བྱུང་རྗེས་དེའི་སྐབས་དེ་ང་ཚོ་ད་ལྟ་ཨེམ་ཆི་ད་ལྟ་ཚ་རོང་དཔལ་ལྡན་རྒྱལ་མཚན་ཁོང་གིས་ཡང་བསྐྱར་ང་ཚོ་ད་ག་རེ་ཟེར་དགོས་རེད། སྨན་བཅོས་གནང་ག་ཕེབས་བྱས་ཡང་སིལ་ཐང་ཆེན་མོ་དང་མ་ཎི་བྱེ་ཐང་སྤང་རྩི་ཞིག་ཟེར་དེ་འདྲའི་བེད་སྤྱོད་བཏང་བྱས། ད་དེང་སང་ང་ཚོ་མ་ཎི་བྱེ་ཐང་ཟེར་ཡང་དེང་སང་བེད་སྤྱོད་བཏང་བཞིན་པ་རེད། ད་ལྟ་སྤང་རྩི་ཇི་སྙེད་དེང་སང་བེད་སྤྱོད་བཏང་བཞིན་པ་རེད། ད་དེའི་སྐབས་དེ་ལ་དངོས་གནས་ཁོང་གི་ལོ་རྒྱུས་ནང་ལ་དེ་འདྲ་གསུང་གི་འདུག་ཨ་ནི་ད་སེམས་ཅན་ལ་དེ་འདྲའི་སེམས་ཅན་དེ་འདྲའི་སྲོག་ཆགས་དེ་འདྲའི་ལ་ནད་ཡམས་དེ་འདྲའི་བྱུང་། ཨ་ནི་མི་ལ་བྱུང་། ཨ་ནི་ད་མི་ཤི་སེམས་ཅན་དེ་འདྲའི་ཤི། ཨ་ནི་ང་ཚོ་ལམ་དུ་བ་ལ་ད་སེམས་ཅན་དང་མི་དེ་འདྲའི་གི་རོ་དེ་འདྲའི་གང་བྱས་ནས་གོམ་པ་སྤོ་ཡ་མེད་དེ་འདྲའི་ཆགས་འདུག་བ། དེ་སྐབས་དེ་ལ་དཔེ་ཤུགས་ཆེན་པོ་བྱུང་ཤག་ཨ་ནི་ད་ལྟ་ང་ཚོ་ཨེམ་ཆི་ལགས་ཁོ་རང་གི་མཚན་ལ་འདྲ་གསུངས་འདུག་བ། ད་ལྟ་གྲུམ་བུ་གདོང་ཟློག་པ་དེ་དེ་འདྲའི་གི་མཚན་བཏགས་བྱས། ད་གྲུམ་བུ་དེ་ལ་ང་ཚོ་གདོང་ལེན་གནང་མཁན་གྱི་ཨེམ་ཆི་གསུངས་བྱས་དེ་འདྲའི་གི་མཚན་བཏགས་ཡོད་པ་རེད། ད་ཁོང་གིས་འདྲ་སེ་གྲུམ་བུ་གི་སྨན་བཅོས་ཀྱི་ཡིག་ཆུང་དེ་འདྲའི་མཛད་གནང་ཡོད་པ་རེད། ཡང་ད་ལྟ་ག་རེ་ཟེར་དགོས་རེད། འབྲུམ་རིམས་ཀྱི་དེ་འདྲའི་གི་སྨན་བཅོས་ཀྱི་ཕྱག་ཡིག་དེ་འདྲའི་གནང་ཡོད་པ་རེད། ཡང་དུས་རབས་19་པ་གི་སྨད་དང་དུས་རབས་20་ཐམ་པ་གི་སྟོད་དུ་བ་ལ་ཡང་ད་ལྟ་ད་མདོ་སྨད་ཀྱི་མགོ་ལོག་དང་རེབ་གོང་དང་ཆབ་ཆ་དུ་བ་ས་ཆ་ལ་ནི་ཡང་གཉན་རིམས་སྡིག་པ་ཤུགས་ཆེན་པོ་དེ་འདྲའི་དར་བྱས། དེ་སྐབས་དེ་ང་ཚོ་ཁམས་གཙང་འབྲུག་རྒྱལ་ཟེར་ཡ་ད་ཨེམ་ཆི་སྐད་གྲགས་ཆེན་པོ་ཁོང་གིས་ཡང་མ་ཎི་བྱེ་ཐང་དང་སྤང་རྩི་ཇི་སྙེད་དེ་འདྲའི་གི་ཕྱག་ལེན་གནང་བྱས་ཡང་ས་ཆ་དུ་བ་ལ་འདྲ་ནད་ཡམས་ཀྱི་འཇིགས་པ་ལས་གྲོལ་བ་དེ་འདྲའི་བྱུང་བ་རེད། ཨ་ནི་ཡང་ང་ཚོ་དུས་རབས་20་ཐམ་པ་ད་སྤྱི་ལོ་1950་ཐམ་པ་ལོ་ལ་བོད་སྙེ་མོ་ལ་ཡང་ནད་ཡམས་ཤུགས་ཆེན་པོ་ཅིག་བྱུང་བྱས། དེ་སྐབས་དེ་ང་ཚོ་ད་ལྷ་ས་སྨན་རྩིས་ཁང་གི་ཨེམ་ཆི་མི་ཕམ་ཡེ་ཤེས་ཁོང་ཆེད་མངགས་ཀྱིས་མར་བཏང་གནང་བྱས་ནི་ཁོང་དང་ཁོང་གི་ཕྱག་རོགས་དེ་འདྲ་བཏང་གནང་བྱས། ད་ནག་པོ་དགུ་སྦྱོར་དང་ང་ཚོ་ད་རིན་ཆེན་མང་སྦྱོར་ཟེར་དེ་འདྲའི་བེད་སྤྱོད་གནང་བྱས་ནི་སྙེ་མོ་ལ་འདྲ་སེ་ནད་ཡམས་དེ་ལས་ཡང་ཅིག་གྲོལ་ཡག་གི་ཐབས་ཤེས་གནང་བྱས་འདྲ་སེ་དངོས་གནས་ཀྱི་ཕན་ཐོགས་ཡག་པོ་ཞེ་པོ་བྱུང་བ་རེད། ད་གཞན་པ་ཅིག་ལ་ཡང་དུས་རབས་19་གི་སྤྱི་ལོ་1950་ཐམ་པ་དུ་བ་ལ་དགོངས་དག་ཨ་ནི་ད་ལྟ་སོག་པོ་ལ་ཨུ་རུ་སུ་གི་ད་སེ་བུ་རི་ཡ་ཟེར་དེ་ལ་བུ་རི་ཡ་ཐི་དུ་བ་ལ་ཨ་ནི་དེ་དུས་ད་ཨུ་རུ་སུ་ཁོངས་ལ་རེད་བ། དེ་དུས་ཨུ་རུ་སུ་རྒྱལ་པོ་གི་ཁོངས་དེ་རེད། དེ་དུས་སྐབས་ལ་སེ་བུ་རི་ཡ་གི་དམག་སྤྱི་དང་ཨ་ནི་ཅིག་དམག་དཔོན་དེ་ད་སེ་བུ་རི་ཡ་ནས་ཕར་ཨུ་རུ་སུ་གི་ད་ལྟ་རྒྱལ་ས་ལ་ཕར་ལོག་འགྲོ་གི་འདུག་སོག་ཡུལ་ནས་ཕར་ལོག་འགྲོ་གི་སྐབས་ལ་ཁོ་རང་དེ་སྐབས་དེ་ལ་ང་ཚོ་རྒྱུ་ཟུར་གྱི་ནད་ཡམས་དེ་འདྲ་བྱུང་བྱས། ད་ཁོ་རང་ན་མི་གཞན་པ་མང་པོ་ཁོ་རང་གི་དམག་མི་དེ་མང་པོ་ན་བྱས་ནི་དེ་དུས་ཀྱི་སོག་པོ་ཁྲིམས་པད་མ་ཡབ་ཟེར་དེ་འདྲ་སྐད་བཏང་བྱས་ནི་ཁོང་གིས་སྨན་བཅོས་གནང་བྱས། ད་ཡང་དཔེ་ཡག་པོ་ཅིག་ཕན་པ་རེད་བ། ད་ནད་ཡམས་དེ་ལས་གྲོལ་བྱས་དམག་སྤྱི་དེ་ཕན་བྱས་ཁོ་རང་དམག་མི་དེ་ཚོ་ལ་ཕན་བྱས་ནི་ཁོ་རང་ཨུ་རུ་སུ་ལ་ཕར་ཕེབས་བྱས་ཨུ་རུ་སུ་ནས་ནི་ད་ད་ལྟ་སོག་པོ་གི་ཨེམ་ཆི་ཚུལ་ཁྲིམས་པད་མ་ཡབ་ཟེར་དེ་སོག་པོ་གི་ད་ལྟ་ཨུ་རུ་སུ་གི་རྒྱལ་ས་སེན་ཊ་པེ་ཏེར་སི་བུར་ལ་སྐད་བཏང་བྱས། ཨ་ནི་དེ་ལ་རོགས་སྐྱོར་གནང་བྱས་དེ་ནས་ཨུ་རུ་སུ་ནས་སྨན་ཁང་བཙུགས། ཨ་ནི་ཚུལ་ཁྲིམས་པད་མ་ཡབ་ཟེར་དེ་ད་ང་ཚོ་བོད་སྨན་པའི་མིང་དེ་ལ་ང་ཚོ་Tibetan medicine ཟེར་མ་གཏོགས་Mongolian medicine ཟེར་གི་མི་འདུག་བ། ད་Tibetan medicine ལབ་ཅིག་ཁོ་རང་གི་བོད་སྨན་བེད་སྤྱོད་བཏང་གི་ཡོད། དེ་འདྲའི་གི་ད་ག་རེ་ཟེར་དགོས་རེད། ཁྱབ་བསྒྲགས་གནང་བྱས་ནི་Tibetan medicine མིང་དེ་བེད་སྤྱོད་བཏང་བྱས་ནི་ཨུ་རུ་སུ་ལ་དཔེ་ཁྱབ་བོད་སྨན་དེ་ཤུགས་ཆེན་པོ་དར་བ་རེད། ཨ་ནི་ཁྱབ་བསྒྲགས་ཕྱིན་པ་རེད། ཨ་ནི་དེ་སྐབས་དེ་ལ་ཁོ་རང་རྦད་དེ་རྒྱལ་པོ་གི་ཨུ་རུ་སུ་གི་རྒྱལ་པོ་རྒྱལ་ཁང་གི་རྒྱལ་སྲས་དང་ད་རྒྱལ་པོ་དེ་འདྲ་ལ་སྨན་བཅོས་གནང་བྱས་དེ་འདྲའི་གི་ངོས་ནས་བོད་སྨན་སྒང་ལ་དཔེ་ཁྱབ་བསྒྲགས་ཤུགས་ཆེན་པོ། ད་ནུབ་ཕྱོགས་ལ་དང་པོ་ངོས་ནས་བོད་སྨན་ཤུགས་ཆེན་པོ་དར་ཡ་དེ་ཁོང་གི་སྐབས་དེ་ནས་དར་བ་ཅིག་བྱུང་བ་རེད། ད་ངས་འདི་ནས་དང་པོ་ཏོག་དབྱིབས་ནད་འབུ་གི་གཉན་རིམས་ཀྱི་སྔོན་འགོག་དང་བཅོས་ཐབས་དེ་ལ་ད་དང་པོ་ང་ཚོ་ན་ཚ་ག་རེ་ཡིན་པ་ཡིན་ན་རེད། ཅིག་ནད་ཡམས་ཡིན་ན་རེད། གཉན་རིམས་ཡིན་ན་རེད། ན་ཚ་ག་རེ་ཡིན་པ་ཡིན་ན་དང་པོ་ང་ཚོ་ནད་ཀྱི་འབྱུང་ཁུངས་དང་རྒྱུ་དང་རྐྱེན་དང་འདི་ཨ་ནི་ཤེས་པའི་སྒང་ནས་ད་སྔོན་འགོག་བྱེད་ཡ་དེ་ཐབས་ཤེས་དེ་འབད་བརྩོན་གནང་དགོས་འདུག་བ། ཅི་དེ་ག་ལ་ནི་གསོ་རིག་རྒྱུད་བཞི་གི་ནང་ལོགས་ལ་འདི་གསུངས་ཡོད་རེད། ད་ནད་ག་རེ་ཡིན་པ་ཡིན་ན་ཡང་ཅིག་ནད་ཀུན་སློང་བྱེད་པའི་ཐུན་མོང་རྐྱེན། འབྱུང་བའི་དུས་དང་སྟོན་ཐོག་མི་འཕྲོད་ཟེར། ད་ནད་ག་རེ་ཡིན་པ་ན་གཙོ་བོ་སློང་ཡ་གི་ད་ཐུན་མོང་གི་རྐྱེན་དེ་འབྱུང་བའི་དུས། ད་ང་ཚོ་དབྱར་དགུན་སྟོན་ཆུ་དེ་རག་ལས་གི་ད་འབྱུང་བ་དུས་ཚིགས་ཀྱི་འགྱུར་བ་དང་ཨ་ནི་གདོན་དུག་ད་གདོན་ཟེར་ད་ང་ཚོ་ད་ག་རེ་ཟེར་དགོས་རེད། སེམས་ཡིན་ན་རེད། ཕྱི་རོལ་གྱི་གདོན་དང་མི་མཐོང་བའི་ད་དེ་འདྲའི་ང་ཚོ་མིག་གིས་མཐོང་ཡ་མེད་རྒྱུ་གི་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། གདོན་ཟེར་ཡ་དང་ཅིག་ག་རེ་ཟེར་དགོས་རེད། ད་གནོད་པ་ཟེར་ཡ་དེ་འདྲ་ཡོང་གི་འདུག་བ། ཨ་ནི་དུག་ཟེར་ཡ་དེ་ད་ནང་ག་རེ་ཟེར་དགོས་རེད། བྷའི་རས་ཟེར་ཡ་དང་ཅིག་ཇེམ་ཟེར་ཡ་དེ་འདྲའི་གི་ནི་རྐྱེན་བྱས་ནས་ད་ང་ཚོ་དེའི་སྒང་ལ་ནི་མི་འཕྲོད་པ་ཟ་མ་དེ་འདྲའི་ཟ་བྱས་ད་དེ་འདྲའི་གི་ད་ང་ཚོ་ག་རེ་ཟེར་དགོས་ནད་ཚང་མ་སློང་གི་ཡོད་པ་རེད། ད་དཔེར་ན་ང་ཚོ་ཏོག་དབྱིབས་ཀྱི་ནད་འབུ་དེ་དང་པོ་དུས་ཚོད་དེ་དགུན་ཁ་བྱུང་གི་འདུག་བ། ཨ་ནི་ད་འབུ་ཕྲ་དེ་འདྲའི་གི་ནི་ད་ལྟ་བྷའི་རས་ད་ལྟ་ཁོ་རོ་ན་བྷའི་རས་ཀྱི་རྐྱེན་བྱས་ནས་བྱུང་གི་ཡོད་པ་རེད། དེ་སྐབས་དེ་ནི་ད་ཁ་ལག་དེ་མ་འཕྲོད་པ་དེ་འདྲ་ཟས་བྱས་ད་སེམས་ཅན་གྱི་ཤ་དེ་འདྲའི་ཟ། ཟ་མི་རུང་བ་དེ་འདྲའི་ཟ། ག་རེ་ཟེར་དགོས་རེད། ནམ་རྒྱུན་ཟ་གི་མེད་པ་དེ་འདྲའི་ཟ་བྱས་ནི་མ་གོམས་པའི་ཟས་དེ་འདྲའི་ཟ་བྱས་དེ་འདྲའི་ད་ང་ཚོ་ན་ཚ་དེ་བྱུང་བ་དེ་འདྲའི་རྐྱེན་སྐྱེ་བ་ར། ཅི་དེ་ག་ལ་ནི་ད་དེ་ནི་ཡང་ཅིག་ནད་རིམས་ཟེར་ཡ་དེ་རིམས་ནད་ཟེར་ཡ་དེ་ག་འདྲ་བྱུང་དགོས་ལབ་ན། དུས་གདོན་གཉིས་ཀྱིས་མ་བསྐྱེད་རིམས་མི་འབྱུང་། ཁ་ཟས་སྐྱུར་པོ་དུག་སེལ་རྐྱེན་དུ་འགྱུར། ད་དུས་དང་དུས་ང་ཚོ་དུས་ཚིགས་དང་གདོན་གཉིས་ཀྱིས་མ་བསྐྱེད་པའི་ད་རིམས་ཟེར་འབྱུང་ཡ་མེད་ཟེར་གོ། ད་ང་ཚོ་ད་འཇིག་རྟེན་འདི་ལ་ཨ་ནི་ལྷག་པར་དུ་ང་ཚོ་ཁ་ཟས་ད་སོ་སོ་གི་ཁ་ལ་ཟ་ཡ་གི་ཟ་མ་འདི་གི་རྐྱེན་བྱས་ནས་ད་ང་ཚོ་དུག་རྫས་ད་ད་ལྟ་ག་རེ་ཟེར་དགོས་བྷའི་རས་ཟེར་ཡ་དང་ད་ག་རེ་ཟེར་དགོས་རེད། དུག་ཟེར་ཡ་དང་ཟས་ཀྱི་དུག་དང་ཨ་ནི་ཅིག་ཁོར་ཡུག་གི་དུག་དང་ད་དེ་འདྲའི་གི་མང་པོ་ཅིག་མཉམ་དུ་འདྲེས་བྱས་ནས་ང་ཚོ་གཟུགས་པོ་ནང་ལ་དེ་འདྲའི་སླེབས་འགྲོ་གི་ར། དེ་འདྲའི་གི་ད་རྐྱེན་བྱས་ནས་ནི་ན་ཚ་དེ་བྱུང་ད་ནད་ཡམས་དེ་འདྲའི་བྱུང་གི་རེད་བ། ད་དེ་ལ་ང་ཚོ་སྔོན་འགོག་བྱེད་ཐབས་ཤིག་ག་རེ་ཡོད་པ་ལབ་ན་ཨ་ནི་ད་གཙོ་བོ་ང་ཚོ་སྤྱོད་ལམ་སྒང་ནས་བཀག་ཡ་གཅིག་དང་ཟས་དང་ཨ་ནི་བཏུང་ཡ་དེ་འདྲའི་སྒང་ནས་བཀག་ཡ་སྔོན་འགོག་བྱེད་ཡ་གཅིག་དང་ཨ་ནི་ཟས་ཨ་ནི་སྨན་སྔགས། ད་སྲུང་འཁོར་དེ་འདྲ་ཡོད་པ་རེད། ད་དཔེར་ན་ང་ཚོ་རྒྱུད་བཞི་ནང་ན་སྡོད་ན་ས་བརྟག་འགྲོ་ན་ལམ་བརྟག་ཅིང་ཟེར་ཡ་དེ་འདྲ་ཞིག་གསུངས་ཡོད་པ་རེད། གང་ལབ་ན་ད་ག་བ་ནས་བསྡད་ཀྱི་ཡིན་ན་རེད། ཨ་ནི་ས་དེ་ཡག་པོ་བལྟ་དགོས་རེད། བརྟག་དཔྱད་གནང་བྱས་ཨ་ནི་ཨ་འདྲ་ས་དེ་ལ་ཉེན་ཁ་མེད་པ། ནད་ཡམས་དེ་འདྲ་མེད་པ། དེ་འདྲ་ཡིན་པ་ན་ཨ་ནི་ང་ཚོ་ཅིག་ཡང་ཅིག་བདེ་ཐང་ཡིན་པ་ཉེན་ཁ་མེད་པ། ད་ཡང་སོ་སོ་ག་བ་འགྲོ་གི་ཡིན་པ་ན་ལམ་དེ་ལ་ཡག་པོ་བལྟ་དགོས་རེད། ད་དེ་དུས་ག་ལ་ལོ་རྒྱུས་ནང་ན་ང་ཚོ་གསུང་གི་འདུག་དེ་རྒྱལ་དབང་ལྔ་པ་སྐབས་ལ་རྒྱལ་དབང་ལྔ་པ་ཁོང་དང་ཁོང་གི་འཁོར་དང་བཅས་པ་པེ་ཅིན་ལ་མ་ཕེབས་གོང་ལ་ནི་ཁོང་གིས་ད་ང་ཚོ་ཅིག་སྨན་རྩིས་ཁང་གི་མི་འདི་འདྲ་བཏང་བྱས་ལམ་ལ་བཏང་བྱས་སྔོན་ལ་བཏང་བྱས་ལམ་དུ་བ་ལ་ཅིག་པེ་ཅིན་གི་ཕེབས་ལམ་ལ་ད་ལྷ་འབྲུམ་དེ་ང་ཚོ་smallpox ནད་ཡམས་དེ་འདྲ་དར་གི་ཡོད་མེད་ལྟ་བྱས། ཨ་ནི་གཞི་ནས་ད་རྒྱལ་དབང་ཁོང་དང་ཁོང་གི་འཁོར་དང་བཅས་པ་ད་རིམ་པ་བཞིན་དུ་ས་གནས་ས་གནས་ལ་ཕེབས་བྱས་འདི་མར་རིམ་པ་བཞིན་དུ་མར་ཕེབས་ཀྱི་འདུག་པེ་ཅིན་བར་ད། དང་པོ་ནས་དེ་འདྲ་ད་ས་བརྟག་བྱས་ནས་ག་བ་འགྲོ་ན་ལམ་བལྟ་དགོས་རེད། ཨ་ནི་བསྡད་ན་ས་བལྟ་དགོས་རེད་བ། དེ་འདྲའི་གི་གནང་བྱས། ཨ་ནི་གཞན་པ་ང་ཚོ་ལྷག་པར་དུ་ང་ཚོ་ད་ནད་ཡམས་དེ་འདྲ་དར་དུས་ག་ལ་ག་དུས་ཡིན་ན་ཅིག་ཟ་མ་འགྲངས་པ་དང་གྲོད་ཁོག་དེ་ཅིག་སྟོང་པ་མ་ཡིན་པ་ག་དུས་ཡིན་ན་རྒྱགས་བསྡད་པ་ཅིག་དང་ཨ་ནི་སེམས་དེ་ཡང་ཅིག་ཞུམ་པ་དང་སེམས་དེ་ཅིག་ལ་དངངས་སྐྲག་ཡོད་པ་དང་དེ་འདྲའི་ཅིག་མ་ཡིན་པ་ཨ་ནི་ག་དུས་ཡིན་ན་ཅིག་སེམས་དེ་བརྟན་པོ་དང་སེམས་དེ་ཅིག་ག་རེ་ཟེར་དགོས་རེད། བདེ་བོ་དང་ཨ་ནི་སེམས་དེ་དྲག་པོ་ཨ་ནི་དེ་འདྲའི་གི་རྣམ་པ་ཅིག་ཡོད་པའི་སྒང་ནས་ཡིན་པ་ཡིན་ན་ཨ་ནི་ད་དེ་འདྲའི་བྱུང་བ་ཡིན་ན་ང་ཚོ་ག་རེ་ཟེར་དགོས་རེད། ན་ཚ་དེ་ལ་ནད་ཡམས་དེ་ལ་སྔོན་འགོག་བྱེད་ཐུབ་ཀྱི་རེད། ནད་ཡམས་དེ་ལ་ང་ཚོ་ག་རེ་ཟེར་དགོས་རེད། གཟུགས་པོ་ནང་གི་ཅིག་སྲུང་སྐྱོབ་ནད་འགོག་གི་ནུས་ཤུགས་དེ་ཤུགས་ཆེན་པོ་བྱུང་བྱས་ནས་སོ་སོ་ལ་ན་ཚ་མི་འགོས་ཡ་དང་ནད་ཡམས་དེ་འདྲའི་ནད་འབུ་དེ་འདྲའི་མི་འགོས་ཡ་དེ་འདྲའི་གི་ཡང་ཅིག་ཡོང་ཡ་ཅིག་ཡོད་རེད་བ། དེ་ཅིག་བྱས། ཨ་ནི་ད་སྤྱོད་ལམ་ཟེར་ཡ་དེ་ང་ཚོ་ད་ག་རེ་ཟེར་དགོས་རེད། ས་ཆ་ཁུ་སིམ་ས། ཨ་ནི་ས་ཆ་དེ་ལ་ཅིག་ག་རེ་ཟེར་དགོས་རེད། སྐད་ཟེར་ཡ་དང་ཅིག་སྒྲ་ཟེར་ཡ་དང་ཅིག་ཟང་ངེ་ཟིང་ངེ་མེད་ས། ཨ་ནི་ཅིག་སོ་སོ་ཅིག་ལས་ཀ་ཤུགས་ཆེན་པོ་བྱེད་མ་དགོས་ས། ཨ་ནི་ཅིག་ཁུ་སིམ་པོ་བསྡད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ཅིག་ཡང་གཞན་པ་ཡིན་ན་ང་ཚོ་ཅིག་ཅ་ལག་དེ་འདྲ་ཡར་མར་འཁྱེར་ཡ་འདྲ་བོ་དང་། ཨ་ནི་ཅ་ལག་ཡར་མར་ཅིག་ལེན་ཡ་འདྲ་བོ་དང་ཕྱི་ལོགས་ལ་ཐོན་བྱས། ཨ་ནི་དེ་འདྲའི་ལ་ཡང་ང་ཚོ་ཅིག་པང་ཟེར་ཆོག་ད་སྐད་ཆ་ཁས་ལེན་རོལ་མོའི་སྒྲ་སྐད་པང་ཟེར། ད་སྐད་ཆ་ཟེར་ན་ཅ་ལག་རེད་བ། དེ་འདྲའི་ཡོད་ནས་ཡར་མར་ཁྱེར་ཡ་ཡར་མར་ལེན་ཡ་ཅི་དེ་ག་ལ་ནི་ག་ཟེར་དགོས་རེད། ད་མི་དང་འབྲེལ་བ་མ་བྱས། ཨ་ནི་འགྲུལ་བ་དེ་འདྲའི་འཛེམ་དགོས་རེད། སོ་སོ་ཕྱི་ལོགས་ལ་མ་ཐོན། ད་ནང་ལ་ཅིག་ངལ་གསོ་རྒྱབ་ཅིག་གཟུགས་པོ་གསོ་ཅིག་ཨ་ནི་ནད་ཡམས་མི་འགོས་ཡ་ཆེད་དུ་དེ་འདྲའི་གི་སྤྱོད་ལམ་དེ་འདྲའི་བསྟེན། དེ་འདྲའི་གི་ཐབས་ཤེས་ཅིག་གནང་ཡ་ཅིག་ཡོད་རེད། ད་དཔེར་ན་འདི་འདྲའི་རེད་བ། ང་ཚོ་ངོ་མ་ད་ལྟ་ཀུན་མཁྱེན་སི་ཏུ་ཆོས་འབྱུང་གིས་དེ་འདྲའི་གསུངས་ཡོད་རེད། གནས་ཁང་ཕྱགས་བདར་ལེགས་པོ་བྱས། པད་སྐོར་དུ་ཅ་ལག་དང་གྲུ་ཟུར་སོགས་འདོན་འཛེམ་དང་གཙང་སྦྲ་གང་ཆེ། འུར་སྒྲ་སོགས་གཏན་ནས་མེད་པའི་གནས་དབེན་པ་གལ་ཆེ། ད་སོ་སོ་གི་བསྡད་ས་གི་ནང་ལ་དཔེ་དེ་སྐད་རྒྱག་ཡ་དང་ཨ་ནི་དཔེ་དེ་འདྲའི་འདུག་ཡ། ད་ཅ་ལག་དེ་འདྲའི་དང་ཨ་ནི་འགྲུལ་བ་དེ་འདྲའི་མི་གསར་བ་དེ་འདྲའི་ལ་ནི་འཛེམ་དགོས་རེད། ཨ་ནི་ནང་ལོགས་ལ་གཙང་སྦྲ་གང་ཡག་པོ་བྱེད་དགོས་རེད། སོ་སོ་གི་ཁང་པ་ཡིན་ན་རེད། སོ་སོ་གི་གཟུགས་པོ་ཡིན་ན་རེད། ལག་པ་བཀྲུ་ཡ་གདོང་པ་བཀྲུ་ཡ་དེ་འདྲའི་གལ་ཆེན་པོ་བྱེད་དགོས་རེད། ཨ་ནི་སྐད་ཚ་བོ་དེ་འདྲའི་མེད་པ་དེ་འདྲའི་བསྡད་ས་ལ་བསྡད་དགོས་རེད། ད་དེ་ཡང་ཡིན་གཞན་པ་ང་ཚོ་སུམ་པ་ཡེ་ཤེས་དཔལ་འབྱོར་ཁོང་གིས་དེ་འདྲའི་གསུངས་ཡོད་རེད། གཉན་སྤྱིར་སྤྱོད་ལམ་དབེན་དུ་འགྲུལ་འཛེམ་གྱིས། ད་གཉན་རིམས་ཀྱི་སྤྱི་ལ་སྤྱོད་ལམ་དེ་ཡག་པོ་བྱས་ཨ་ནི་འཛེམ་དགོས་རེད། ད་སྤྱོད་ལམ་ཡག་པོ་སྲུང་དགོས་རེད། ཨ་ནི་ས་ཆ་ཁུ་སིམ་ས་ལ་བསྡད་དགོས་རེད། ཨ་ནི་ལྷག་པར་དུ་ང་ཚོ་མི་དེ་འདྲའི་ཐུག་ཡ་ལ་ད་གཙོ་བོ་འཛེམ་དགོས་རེད། དེ་འདྲའི་གསུངས་ཡོད་རེད། ཡང་ང་ཚོ་ཁམས་གཙང་འབྲུག་རྒྱལ་གྱིས་དེ་འདྲའི་གསུངས་ཡོད་རེད། གང་ལབ་ན། སྤྱིར་ན་གཉན་ནད་འགྲུལ་ན་ཤིན་ཏུ་སྡང་། དེའི་ཕྱིར་འགྲུལ་སྲུང་གལ་ཆེ་ཐབས་གཞུང་འཛེམ། ད་སྤྱིར་བཏང་གི་སྤྱི་ཡོངས་ཀྱི་བཤད་ན་ང་ཚོ་གཉན་ནད་ཟེར་ཡ་དང་ཅིག་ནད་ཡམས་ཟེར་ཡ་དེ་ཚོ་བྱས་ལ་ཨ་ནི་འགྲུལ་བ་དང་མི་དེ་འདྲའི་ནང་ལ་ལན་ཡོང་ཡ་དང་མི་ལ་ཐུག་ཡ་ལ་ག་དུས་ཡིན་ན་ཨ་ནི་འཛེམ་དགོས་རེད། ད་གཙོ་བོ་དེ་འདྲའི་བརྒྱུད་བྱས་ནས་འགོས་ཡོང་དགོས་རེད། ཨ་ནི་འདིའི་སྐབས་འདི་ལ་ད་འགྲུལ་བ་དེ་སྲུང་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་མི་ལ་ཐུག་ཡ་དང་མི་མཉམ་དུ་ཅིག་ག་རེ་ཟེར་དགོས་རེད། འདུ་འཛོམས་བྱེད་ཡ་དེ་ཚོ་ད་དཔེ་དེ་ག་དུས་ཡིན་ན་ཅིག་འཛེམ་དགོས་རེད། སྲུང་དགོས་རེད། མི་ཐུག་ཡ་ཐབས་ཤེས་གནང་དགོས་རེད། མི་འཛོམས་ཡ་ཐབས་ཤེས་གནང་དགོས་རེད། ད་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་གསུངས་ཡོད་རེད། ཨ་ནི་ཡང་ང་ཚོ་དཔལ་སྤྲུལ་ནམ་མཁའ་འཇིགས་མེད་མཆོག་གིས་དེ་འདྲ་གསུངས་ཡོད་རེད། མི་མང་འདུ་དང་འུར་སྒྲའི་སར། མི་འགྲོ་དུག་རི་རེག་མི་བྱ། ད་མི་མང་པོ་འཛོམས་ས་དང་སྐད་ཆེན་པོ་ཡོད་ས་དང་དེ་འདྲ་ལ་ནི་འགྲོ་ཡ་ཡོད་མ་རེད། དེ་འདྲ་ལ་ཕྱིན་པ་ཡིན་ན་དུག་དེ་འདྲ་ནད་འབུ་དེ་འདྲ་ཨ་ནི་ཚུར་འགོ་ཡ་ཉེན་ཁ་ཡོད་པ་རེད། དེ་འདྲ་ལ་ནི་ལག་པ་འཆང་ཡ་ཡོང་གི་རེད། དེ་འདྲ་ལ་ཡ་ནི་ཅིག་སོ་སོ་ཐོག་ལ་གཟུགས་པོ་ལ་འགོས་ཡོང་ཡ་ཡོང་གི་རེད། ད་དབུགས་ནས་རླུང་ནས་འགོས་གི་ཡོད་ན་རེད། ཅ་ལག་ལ་ལག་པ་འཆང་ནས་འགོས་གི་ཡོད་པ་རེད། ག་འདྲ་ཡིན་ན་དེ་འདྲ་ལ་ནི་འཛེམ་དགོས་རེད། དེ་འདྲ་གསུངས་པ་རེད། ད་དེ་ང་ཚོ་བོད་པའི་གི་སྨན་གྱི་གསོ་བ་རིག་པའི་ལོ་རྒྱུས་དེ་དཔེ་ཕུན་སུམ་ཚོགས་པ་ལོ་རྒྱུས་རིང་པོ་རེད། དེ་འདྲ་ཡིན་དུས་སྐབས་ལ། ད་ངོ་མ་ནི་ང་ཚོའི་སྤྱི་ཚོགས་ནང་ལ་འདི་གསོ་རིག་གི་ལོ་ད་ལག་ལེན་གྱི་ནང་ལ་ཅིག་ལག་ལེན་གཞུང་ཕུན་སུམ་ཚོགས་པ་རེད། ལག་ལེན་ཕུན་སུམ་ཚོགས་པ་རེད། ཨ་ནི་འཕྲོད་བསྟེན་གྱི་ཤེས་བྱ་ཕུན་སུམ་ཚོགས་པ་དེ་འདྲའི་སྒང་ལ་ད་ནད་ཡམས་ཀྱི་སྔོན་འགོག་དང་བཅོས་ཐབས་ཀྱི་ལོ་ད་རིག་གཞུང་དེ་དངོས་གནས་ཕྱུག་པོ་རེད་འདུག་བ། ད་ལོ་རྒྱུས་སྒང་ནས་དཔེ་ལོ་སྟོང་ཕྲག་2་3་འདྲའི་སྒང་ནས་དེ་འདྲའི་ཉམས་ལེན་གནང་རྗེས་ཨ་ནི་ནད་ཡམས་དེ་འདྲའི་བྱུང་རྗེས་དེའི་སྔོན་འགོག་དང་བཅོས་ཐབས་དང་ཚང་མ་ཅིག་རིམ་པ་བཞིན་དུ་གཞུང་ལུགས་དང་མཐུན་པ་དེ་འདྲའི་མར་སོང་དུས་སྐབས་ལ་ད་དེང་སང་ང་ཚོ་ཨ་རི་ཡིན་པ་ནི་རེད། རྒྱལ་ཁབ་གཞན་པ་ཚང་མ་ལོ་ད་social distancing ལ་སོང་བྱས་ནས་ལོག་ཌའུན་ད་ཚང་མ་སྒོ་རྒྱག་ཡ་དང་མི་དང་མིའི་བར་དུ་ལ་ནི་སྤྱི་ཚོགས་རྒྱང་བཀྱེད་བྱས་མི་དང་མིའི་བར་དུ་ལ་རྒྱང་བཀྱེད་ཡ་མི་ཐུག་ཡ། དེ་འདྲའི་གི་ད་ལག་ལེན་གཞུང་གི་བཀའ་རྒྱ་སླེབས་ཀྱི་དེ་འདྲའི་གནང་གི་ཡོད། ད་ང་ཚོ་བོད་སྨན་གྱི་ནང་ན་སྔོན་མ་ནས་དེ་འདྲའི་གསུངས་ཚར་རེད་བ། དེ་འདྲའི་གི་ལག་ལེན་བྱེད་དགོས་ཡ་ཅིག་དང་དེ་འདྲའི་ནད་ཡམས་དེ་འདྲའི་ད་ལྟའི་སྐབས་ལ་མི་ལ་མི་ཐུག་ཡ་དེ་འདྲའི་སྔོན་མ་ནས་གསུངས་དེ་སྐབས་ལ་དངོས་གནས་ཀྱི་གཞུང་དེ་ཕྱུག་པོ་དེ་ཡིན་དུས་སྐབས་ལ་ནི་དེང་སང་ང་ཚོ་བོད་སྨན་གྱི་ད་ལག་ལེན་གནང་མཁན་དང་བོད་ནང་ཡིན་ན་རེད། བོད་ཕྱི་ཡིན་ན་རེད། ཨ་རི་དུ་བ་ཡིན་ན་རེད། རྒྱལ་ཁབ་གཞན་པ་ག་བ་ལ་ཡོད་མ་རེད། ད་ང་ཚོ་གསོ་རིག་གི་གཞུང་དེ་འདྲའི་གི་ཕྱུག་པོ་ཡོད་དེ་ག་དེ་འདྲའི་སྒང་ནས་ནི་ལག་ལེན་དང་དེ་འདྲའི་ཨ་ནི་ཅིག་ཉམས་ལེན་དེ་འདྲའི་གནང་བྱས་ད་དེང་སང་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡག་གི་ཐབས་ཤེས་གང་ཡོང་ཡོང་གནང་གི་ཡོད་རེད། དངོས་གནས་ཕན་ཐོགས་ཡོད་རེད། དེ་འདྲའི་ཅིག་གནས་སྟངས་ཅིག་རེད། ད་གཅིག་ལ་ང་ཚོ་ཡང་དེ་ཅིག་འདུག་བ། ད་སྤྱི་ཚོགས་རྒྱང་བཀྱེད་བྱེད་དུས་སྐབས་ལ་social distance བྱེད་དུས་སྐབས་ལ་ནི་ག་རེ་ཟེར་དགོས་རེད། སོ་སོ་ནང་ལ་འཛུལ་དགོས་ཡ་ཅིག་ཆགས་དུས་སྐབས་ལ་ད་བཟང་བཙོན་འདྲ་བོ་ཅིག་ནས་བསྡད་ཡོད་རེད་བ། ཨ་ནི་ཡང་སེམས་ལ་ཅིག་དངངས་སྐྲག་དང་མི་ཐུག་ཡ་མེད་ཅིག་ཨ་ནི་ནམ་རྒྱུན་གྱི་གྲོགས་པོ་གྲོགས་མོ་དེ་ཚོ་ཐུག་ས་མེད། ནང་མི་ལ་མཚམས་མཚམས་ཐུག་མ་ཐུབ་ཅིག་ཨ་ནི་ནམ་རྒྱུན་འགྲོ་ས་དེ་ཚོ་འགྲོ་མ་ཐུབ། ལས་ཀ་དེ་འདྲ་འགྲོ་མ་ཐུབ། ཡང་སེམས་ལ་དཀའ་ངལ་དེ་འདྲ་མང་པོ་འཕྲད་ཀྱི་འདུག་བ། དེ་འདྲ་ལ་ཡང་དངོས་གནས་ཡང་ཅིག་དེ་ལ་བརྒྱུད་ཅིག་ཡང་ཅིག་ནད་གཞན་པ་དེ་འདྲའི་འཕྲོད་ཡོང་གི་འདུག་བ། དེ་འདྲ་ལ་ཡང་ང་ཚོ་ཅིག་དོ་སྣང་གནང་དགོས་ཡ་ཅིག་ཆགས་ཀྱི་འདུག་ཨ་ནི་གཞན་པ་ད་ག་དུས་ཡིན་ན་ང་ཚོ་ཅིག་དྲན་པ་ཉེར་འཇོག་ད་སོ་སོ་ག་དུས་ཡིན་ན་ཅིག་རིག་པ་སྒྲིམ་ཡ། དྲན་པ་དེ་གསལ་བོ་ཡོང་ཡ། ཨ་ནི་ཅིག་ག་དུས་ཡིན་ན་ཅིག་ལུས་དང་སེམས་གཉིས་ཆ་གི་ད་དབུགས་སྦྱོང་གནང་ཡ་དང་ལུས་སྦྱོང་གནང་ཡ་དེ་འདྲའི་ཡང་གལ་ཆེན་པོ་རེད་ཤག་ཨ་ནི་ད་འདི་རེད། ད་གི་ད་ཏོག་དབྱིབས་ཀྱི་ནད་འབུ་གཉན་རིམས་འདི་གི་དམིགས་བསལ་འདི་འདྲའི་སྒང་ལ་ང་ཚོ་ད་བོད་སྨན་ནང་ལ་སྤྱིར་བཏང་ཡང་ དེ་ལ་ག་རེ་ཟེར་དགོས་རེད། ད་བོད་སྨན་གྱི་གཞུང་དེ་འདྲའི་གི་ལག་ལེན་སྒང་ནས་ཡིན་ན་རེད། གཞུང་ལུགས་ཡིན་ན་རེད། དེ་འདྲའི་གི་རྦད་དེ་ཕྱུག་པོ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚད་དང་ལྡན་པ་དེ་འདྲ་ཡིན་དུས་སྐབས་ལ་ད་ད་ག་སེ་ང་ཚོ་དེང་སང་གི་ད་བོད་ཀྱི་གསོ་རིག་གི་ལག་ལེན་གནང་མཁན་ཚོ་གི་ད་སྨན་ད་ག་སེ་སྤྲད་གི་ཡོད་མ་རེད། ཤེས་ལ་མ་ཤེས་ལ་སྤྲད་གི་ཡོད་མ་རེད། ཁོ་རང་ལ་ཡང་ང་ཚོ་ཅིག་ནད་ག་རེ་ཡིན་པ་ནི་ལྷག་པར་དུ་ནད་ཡམས་ཡིན་པ་ཡིན་ན་རེད། སྨན་བཅོས་བྱེད་སྟངས་ཀྱི་གཞུང་ལུགས་ཅིག་ཡོད་རེད། ཁོ་ལ་ཐབས་ལམ་ཅིག་ཡོད་རེད། གསོ་བའི་ཐབས་ཅིག་ཡོད་རེད། བཅོས་པའི་ཐབས་ཅིག་ཡོད་རེད། དེ་ལ་ཡང་ད་དཔེར་ན་ང་ཚོ་སྨན་གྱི་གཞུང་བདུད་རྩི་བུམ་པ་ནང་དེ་འདྲ་གསུངས་པ་རེད། དང་པོ་གཉན་གྱི་རི་བོ་ཉིལ། བར་དུ་ཚད་པའི་མེ་དཔུང་གསོད། ཐ་མར་རླུང་བཅོས་ལས་གསུངས་སོ། དང་པོ་ང་ཚོ་གཉན་ཟེར་ཡ་དེ་ད་རི་ནང་བཞིན། མེ་རི་ནང་བཞིན། དེ་འདྲའི་གི་ཤུགས་ཆེན་པོ་དེ་ག་ལ་ཨ་ནི་དང་པོ་ང་ཚོ་ནད་ཡམས་ག་རེ་ཟེར་དགོས་རེད། ཉེན་ཁ་དེ་མར་བཅག་ཡ་ཐབས་ཤེས་གནང་དགོས་རེད། ད་རི་འདྲ་བོ་ཡིན་ན་རི་ཁོ་གི་མགོ་དེ་མར་ཆུང་རུ་བཏང་ཡ་དམའ་རུ་བཏང་ཡ། དེ་གནང་ཚར་བའི་གཞུག་ནས་ད་དེ་འདྲའི་གི་སྨན་དེ་འདྲའི་གནང་བྱས་ནི་ཐབས་ཤེས་གནང་བྱས་མར་བབས་ཚར་དུས་ག་ལ་ཨ་ནི་གཞི་ནས་ད་ང་ཚོ་སྐྱིད་དུ་བ་ལ་ད་ཚད་པ་གི་ཚ་བ་གི་མེ་གི་ཤུགས་དེ་མར་སེལ་དགོས་རེད། ད་སྨན་ང་ཚོ་ད་ལྟ་བོད་སྨན་ནང་ལ་སྨན་ད་སྤང་རྩི་12་ཟེར་ཡ་དང་སྤྲིན་མདའ་ཟེར་ཡ་དང་གཙོ་བོ་བརྒྱད་པ་ཟེར་ཡ་དང་དེ་འདྲའི་གི་རྟ་ཟ་དམར་པོ་ཟེར་དེ་འདྲའི་མང་པོ་ཡོད། དེ་འདྲའི་གི་སྨན་བཏང་བྱས་མར་སེལ་དགོས་རེད་ཟེར། ཨ་ནི་ཐ་མ་དེ་ང་ཚོ་རླུང་བཅོས་ལས་གསུངས་སོ། ད་དེ་འདྲའི་གི་ཚད་པ་དེ་འདྲའི་གི་སྨན་བཏང་བྱས་ཚད་པ་དེ་མར་ཚ་བ་དེ་མར་ཆག་དང་། ད་དངོས་གནས་ཤིག་སྨན་ཤུགས་ཆེ་པོ་བཏང་དགོས་རེད། ཚ་བ་གི་ནི་གཟུགས་པོ་གི་ཟུངས་དེ་ཤོར་བསྡད་པ་རེད། གཟུགས་པོ་དེ་སྐྱོ་བོ་ཆགས་བསྡད་པ་རེད། དེ་འདྲའི་སྐབས་ལ་ནི་ང་ཚོ་རླུང་དེ་ཤུགས་ཆེན་པོ་ཡང་སླེབས་ཡོང་དགོས་རེད་བ། ད་གཉིད་མ་ཁུག་ཡ་དང་གཟུགས་པོ་སྐྱོ་བོ་ཆགས་ཡ་དང་གཟུགས་པོ་དཀར་མོ་འགྲོ་ཡ་དང་ཨ་ནི་དེ་འདྲ་ཡོང་དུས་སྐབས་ལ་ནི་ཡང་དེ་རླུང་དེ་བཅོས་བྱས་ད་ང་ཚོ་ཅིག་ག་སོ་ཁ་ལག་དེ་སྣུམ་དང་ལྡན་པ་བཅུད་དང་ལྡན་པ། དེ་འདྲའི་དང་ཨ་ནི་རླུང་སྨན་དེ་འདྲའི་དང་ཨ་ནི་ཡང་ལུས་པོ་དེ་གསོ་དགོས་ར་དེ་འདྲའི་གི་ཅིག་སྨན་བཅོས་གནང་དུས་སྐབས་ལ་ཡང་ཅིག་གནང་སྟངས་ཅིག་ཡོད་རེད། ད་དང་གི་དང་པོ་ང་ཚོ་གཉན་གྱི་རི་བོ་ཉིལ་ཟེར་དུས་སྐབས་ལ་ད་ཉེན་ཁ་དེ་ཅིག་དང་ཚ་བ་དེ་གཉན་ཚད་དེ་ཤུགས་ཆེན་པོ་དེ་སྐབས་ལ་དེ་ལ་ང་ཚོ་ད་ནམ་རྒྱུན་དང་པོ་ཡིན་ན་ང་ཚོ་དེང་སང་ཨེམ་ཆི་ཚོ་ཨེམ་ཆི་མང་པོ་དེ་འདྲའི་གསུང་གི་སྨན་ག་ལམ་སྟོན་གནང་གི་ཡོད་རེད། མི་མང་གི་ངོས་ནས་ཤེས་ཡག་པོ་ཤེས་ཀྱི་འདུག་བ། ད་ཐང་བཏང་དགོས་ཡ་དེ་འདྲའི་མ་ཎི་ཞིག་ཐང་ཟེར་ཡ་དང་ནོར་བུ་གདན་ཐང་ཟེར་ཡ་དེ་འདྲའི་བཏང་བྱས་ནི་ད་ལྟ་གི་གཉན་ཚད་ཀྱི་ཚ་བ་གི་མགོ་སྨན་གྱི་ཅིག་བྱས་མར་བབས་བྱས་ནི་ད་ཅིག་ནང་གི་ཚ་བ་དེ་ཚོ་སེལ་དགོས་རེད་བ། དེ་འདི་ག་ལ་ནི། ཡང་ད་ལྟ་གཞན་པ་ཅིག་ལ་ང་ཚོ་དེ་འདྲའི་གི་ད་ཏོག་དབྱིབས་ཀྱི་ནད་ཡམས་ནད་འབུ་གི་ན་ཚ་དེ་ཕན་ཐོགས་ཡ་ཅིག་ལ་ད་ཆུ་ཁོལ་དེ་ཕན་ཡོད་དགོས་པ་རེད། ཆུ་ཁོལ་དེ་ང་ཚོ་ཆུ་ཁོལ་དྲོད་སྐྱེད་བསིལ་འཇུ་སྐྱུག་པ་སེལ། དེ་འདྲའི་ཅིག་གསུངས་ཡོད་པ་རེད་ནི། ད་སོགས་རེད། བད་ཀན་སྟོད་པའི་དབུགས་མི་བདེ་བ་དང་། ཆམ་པ་རིམས་སེལ་འཕྲལ་དུ་ཟློག་པར་བྱེད་ཟེར། ད་ཆུ་ཁོལ་བཏུང་བ་ཡིན་ན་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཆམ་རིམས་དེ་འདྲ་ལ་ཕན་ཐོགས་ཀྱི་རེད་ཟེར། ཨ་ནི་གཟུགས་པོ་ག་རེ་ཟེར་དགོས་རེད། བད་ཀན་བད་ཀན་དེ་ཚོ་ར་མ་ར་ཅིག་ཞུ་ཡ་དང་སྨེ་བ་ཆགས་འགྲོ་གི་རེད་བ། ད་སྒོག་པ་དེ་ཡག་པོ་རེད། སྒོག་པ་དེ་ང་ཚོ་སྒོག་སྲིན། སྒོག་པ་ང་ཚོ་སྲིན་ཟེར་ཡ་ཅིག་ཡོད་པ་རེད། ཨ་ནི་དེ་འདྲའི་འདི་ག་ལ་ང་ཚོ་ད་ལྟ་རིམས་སྲུང་རིལ་བུ་སྐེ་ལ་བཏགས་གི་འདུག་དེ་ནང་ན་སྒོག་པ་ཡོད་པ་རེད། ཨ་ནི་དེ་འདྲའི་འདི་སྒོག་པ་ཡང་ང་ཚོ་ཅིག་སོ་སོ་གི་ནང་ལ་དེ་ས་ལ་སྒོག་པ་གཞན་པ་དེ་འདྲའི་བཞག་ག་ཡིན་ན་རེད། ཅོག་ཙེ་སྒང་ལ་བཞག་ག་ཡིན་ན་ཐབ་ཚང་ལ་བཞག་ག་ཡིན་ན་ཕན་ཐོགས་པ་རེད། སོ་སོ་གི་ཡང་མཆོད་ན་ཕན་ཐོགས་པ་རེད། ད་ག་དུས་ཡིན་ན་ག་དུས་ང་ཚོ་དེ་ཏོག་དབྱིབས་ཀྱི་ནད་ཡམས་དེ་འདྲ་ལ་ད་ཞལ་ལག་དེ་ང་ཚོ་དཀར་མངར་མངར་སྐྱུར་དུག་འདྲ་སྤང་ཟེར། ད་ང་ཚོ་དཀར་ཟས་འདི་ག་ལ་འོ་མ་དང་ཞོ་དང་ད་དེ་འདྲའི་སྤྲད་ཟེར་གི་བ་རེད། ཨ་ནི་ད་ར་ཟེར་ཡ་དང་ཨ་ནི་ད་མངར་མོ་གི་རིགས་ཨ་ནི་སྐྱུར་མོ་གི་རིགས་རེད་བ། དེ་འདྲའི་ང་ཚོ་འཛེམ་དགོས་འདུག་བ། ད་ཟས་དེ་རིམས་སྲུང་གི་རིལ་བུ་དང་ནག་པོ་གི་རིགས་ཡོད་རེད། ད་སྨན་ཟེར་ཡ་དེ་ང་ཚོ་ད་ཡོད་ཏོག་དབྱིབས་ཀྱི་ནད་ཡམས་དེ་སོ་སོ་ལ་ཕོག་མེད་པ་ཡིན་པ་ན། ཡང་ཅིག་སོ་སོ་གི་ཅིག་སྔོན་འགོག་ཆེད་དུ་ད་རིན་ཆེན་མང་ཤོས་ཡོད་པ། དུག་ནད་ཀུན་ལ་རིན་ཆེན་མང་ཤོས་མཆོག་ཟེར་ཡ་ཅིག་གཞུང་ལ་དེ་འདྲ་གསུངས་པ། ད་དུག་གི་ནད་ག་རེ་ཡིན་པ་ན་རིན་ཆེན་མང་ཤོས་དེ་ཡག་ཤོས་ཆགས་པ་རེད། ཡང་སོ་སོ་སྔོན་འགོག་སོ་སོ་ན་ཡ་དེ་ད་ཏོག་དབྱིབས་ཀྱི་ནད་ཡམས་འདི་ན་གི་མེད་ཅེས་སྔོན་འགོག་བྱེད་ཡ་ཆེད་དུ་རིན་ཆེན་མང་ཤོས་ཡག་པོ་བ་རེད། ཡང་ང་ཚོ་རིན་ཆེན་གྲང་ཤོས་བཏང་ན་འགྲིག་གི་རེད། ད་ཡང་གཞན་པ་ང་ཚོ་ག་རེ་ཟེར་དགོས་རེད། མ་ཎི་རིལ་བུ་དང་བདུད་རྩི་ཆོས་སྨན་དེ་འདྲ་བཏང་ན་ཡང་ཁོ་སྔོན་འགོག་བྱེད་ཡ་ཆེད་དུ་རེད་བ། ད་དཔེར་ན་སོ་སོ་ཅིག་ད་ལྟ་ཏོག་དབྱིབས་ཀྱི་ནད་འབུ་གི་གཉན་རིམས་དེ་སོ་སོ་ལ་འགོས་བྱས། ཨ་ནི་ཅིག་ན་ཚ་བ་ཡིན་དུས་སྐབས་ལ་ད་སྨན་ག་རེ་བཏང་དགོས་རེད་ཟེར་དུས་སྐབས་ལ་ཨ་ནི་ལོག་སྤྱོད་མ་ཟེར་ཡ་དང་ད་མ་ཎི་བཞི་ཐང་ཟེར་ཡ། ཁྲུ་ཐང་ཟེར་ཡ། འབྲས་བུ་གསུམ་ཐང་ཟེར་ཡ། ནོར་བུ་གདན་ཐང་། སོ་ལོ་བཞི་ཐང་འདི་འདྲའི་བཏང་བྱས་ད་ཐང་དེ་ཡང་ང་ཚོ་རིམ་པ་མང་པོ་ཡོད་རེད། ཁོ་ན་ཅིག་ཡང་ཐང་དེ་གང་བྱུང་མང་བྱུང་བཏང་ན་འགྲིག་གོ་མ། དང་པོ་དེ་ཅིག་མ་ཎི་བཞི་ཐང་ཟེར་ཡ་དེ་དང་པོ་ང་ཚོ་གཉན་ག་རེ་ཡིན་ན་ཚ་བ་ཅིག་ཡོད་རེད། ཚ་བ་དེ་ཅིག་མ་ར་སྨན་གྱི་ཅིག་གོ་མ་སྨིན་པའི་ཚ་བ་ཚ་བ་དེ་སྨན་གྱི་ཅིག་གི་ཅིག་ད་མ་ཎི་བཞི་ཐང་དེ་ང་ཚོ་ཚ་བ་སྨིན་ཡ་དེ་ཕན་ཐོགས་འདུག་བ། ཨ་ནི་ཁྲུ་ཐང་ཟེར་ཡ་དེ་ཡང་ཚ་བ་སྨིན་ཡ་དང་ཁོ་བསྡུ་ཡ། ཚ་བ་དེ་སྨིན་པ་གཅིག་པོ་འགྲིག་གོ་མ་རེད། ཚ་བ་དེ་གཟུགས་པོ་ལ་བཀྲམ་འདུག་དུས་སྐབས་ལ་ང་གཟུགས་པོ་ས་ཆ་གཅིག་ལ་ང་ཚོ་ཚ་བ་དེ་ཚང་མ་བསྡུས་བྱས། ཨ་ནི་ཁོ་ཡང་འདི་སྒང་ལ་ད་ཚ་བ་དེ་སེལ་དགོས་ཟེར་དེ་སེལ་དགོས་ཡ་དེ་ལ་ང་ཚོ་ད་ནོར་བུ་གདན་ཐང་ཟེར་ཡ་དང་ད་སོ་གཉན་ཐང་དེ་འདྲ་སྤང་རྩི་12་ཟེར་ཡ་དང་རྟ་ཟ་དམར་པོ་ཟེར་ཡ་དང་སྤྲིན་མདའ་ཟེར་ཡ་དང་གཙོ་བོ་25་ཟེར་ཡ་དེ་འདྲའི་གི་ནི་ཚ་བ་ཚ་སྨན་དེ་འདྲའི་བཏང་བྱས་ཨ་ནི་ཚ་བ་དེ་མར་ད་སེལ་དགོས་རེད་བ། ཨ་ནི་གཞི་ནས་ད་ནད་རྟགས་འདྲ་མི་འདྲ་ཡོང་དགོས་བ་རེད། ཨ་ནི་ཅི་ལ་དེ་ལ་ཡང་དཔའ་བའི་ད་སྨན་ཅིག་ལོ་བརྒྱབ་པ་ཡིན་ན་ཅིག་ གཙོ་བོ་25་ཟེར་ཡ་དང་སྤང་རྒྱན་15་ཟེར་ཡ་དང་། ཨ་ནི་ཉེན་ཁ་ཡོད་པ་ན་ཅིག་ཨ་ཁུ་15་ཟེར་ཡ་དེ་འདྲས་བཏང་དགོས་རེད། ད་སྲིད་ཇུས་15་ཟེར་ཡ་བཏང་ཡ་ཡོད་རེད། ལུང་སྨན་དེ་འདྲས་ཡང་ཨ་ཁུ་15་35་དེ་འདྲས་བཏང་ཡ་ཡོད་རེད་བ། ད་ག་དེ་ཡིན་ན་ང་ཚོ་ཅིག་ག་རེ་ཡིན་པ་ཡིན་ན་ཅིག་བོད་སྨན་གྱི་གཞུང་ལུགས་ནང་ལ་ག་རེ་ཟེར་དགོས་རེད། སྨན་བཅོས་བྱེད་སྟངས་དང་ཡང་ཅིག་རིམ་པ་བཞིན་ད་ཚ་བ་དེ་དང་པོ་ཉིད་ཚ་བ་དེ་མར་ཚ་བ་གི་རི་འདྲ་བོ་དེ་མར་ཉུང་གི་ཅིག་བྱས། ཨ་ནི་དཀྱིལ་མ་དེ་བ་ལ་ཚ་བ་དེ་སེལ་ཡ་གི་སྨན་བཏང་། ཐ་མ་ལ་ད་རླུང་བཅོས་དང་ཨ་ནི་ལུས་ཟུངས་གསོ་ཡ་གི་སྨན་དེ་འདྲས་བཏང་། ཨ་ནི་ཞལ་ལག་ཡག་པོ་མཆོད། དེ་འདྲས་གི་ཅིག་གནང་སྟངས་རིམ་པ་བཞིན་དུ་འགྲོ་སྟངས་བྱས་པ་རེད། དེ་འདྲས་གི་ཅིག་ད་གཞུང་ང་ཚོ་གསོ་བ་རིག་པའི་གཞུང་དེ་ནང་ལོགས་ལ་ཅིག་ད་ནད་ཀྱི་རྒྱུ་དང་རྐྱེན་དང་དེ་འདྲས་ཚང་མ་ལྟ་གི་ལྟ་གི་ཨ་ནི་སྨན་བཅོས་ཀྱི་རིམ་པ་བཞིན་དུ་ད་ག་རེ་ཟེར་དགོས་རེད། སི་ཊ་རེ་ཊི་ཇི་ལབ་དགོས་རེད། དེ་སྨན་བཅོས་ཀྱི་ཐབས་ལམ་འདྲ་བོ་དེ་རིམ་པ་བཞིན་དུ་ཡོད་པ་ཅིག་དེ་འདྲས་ཅིག་གི་རེད། ད་ཅིག་གཞན་པ་ཅིག་ལ་ང་ཚོ་བོད་པའི་སྨན་གྱི་ནང་ནས་སྲོ་ལོ་དམར་པོ་ཟེར་ཡ་དེ་ཕན་ཐོགས་ཡོད་རེད། སྲོ་ལོ་དམར་པོ་དེ་ད་ལྟ་གློ་སོག་ཚད་པ་འཇོམས་ཟེར་ཡ་ཅིག་ཡོད་རེད། གློ་སྲོ་ལོ་དམར་པོ་དེ་ང་ཚོ་བོད་ནང་ད་བོད་ཀྱི་ས་ཆ་མཐོ་ས་ལ་སྐྱེ་ཡ་དེ་འདྲ་རེད། ད་རྒྱ་སྐད་ཀྱི་དེ་ལ་ག་ཟེར་ཧུང་ཅན་ཐེན་ལབ་ཀྱི་འདུག་ཨ་ནི་རོ་ཌི་ཨོ་ལ་ལབ་ཀྱི་རེད་ཨིན་ཇི་སྒང་ལ། ད་ང་ཚོ་བོད་ནང་ལ་ཕྱིན་པ་ན་ས་མཐོ་ས་བྱས་ནས་དབུགས་ཀྱི་འདང་མ་འདང་བྱས་ས་མཐོ་ས་གི་ན་ཚ་དེ་འདྲ་བྱུང་བ་ཡིན་ན་སྲོ་ལོ་དམར་པོ་དེ་འཐུང་བ་ཡིན་ན་དཔེ་ཕན་ཐོགས་འདུག་དེ་འདྲའི་ང་ཚོ་སྲོ་ལོ་དམར་པོ་ད་ལྟ་གི་གློ་ཚད་ཀྱི་དེ་ལ་ཕན་ཐོགས་ཡོད་རེད། ད་ང་ཚོ་གོ་ཅི་བེ་རི་ང་ཚོ་འདྲེ་ཚེར་མ་ཟེར་གི་རེད། དེ་ལས་ང་ཚོ་གཟུགས་པོ་ཟུངས་སྐྱེ་ཡ་དང་སྟོབས་སྐྱེ་ལ་ཡག་པོ་རེད། ད་ལྷག་པར་དུ་དབྱར་རྩྭ་དགུན་འབུ་ཡག་པོ་འདུག་དབྱར་རྩྭ་དགུན་འབུ་དེ་དངོས་གནས་གི་ཅིག་གཟུགས་པོ་གི་ཟུངས་སྐྱེ་ཡ་དང་སྟོབས་སྐྱེ་ཡ་དང་ལྷག་པར་དུ་ང་ཚོ་བད་ཀན་བད་ནུབ་དེ་འདྲའི་ང་ཚོ་གློ་བ་ནང་ལ་འཚང་བྱས་ཨ་ནི་སྙིང་ཁྲག་གི་རྒྱུ་བ་དེ་འདྲའི་འགག་པ་ཡིན་པ་ན་དབྱར་རྩྭ་དགུན་འབུ་ཡང་དེ་འདྲའི་མཆོད་ན་ཡག་པོ་འདུག་ད་ང་ཚོ་སྔགས་ཀྱི་གསུང་ཡ་དེ་འདྲའི་ད་མང་ཆེ་བ་ཧ་གོ་གི་རེད། ཨ་ནི་དེ་ད་སྨན་བླ་གི་གཟུངས་སྔགས་ཡོད་པ་རེད། ད་ཡང་གཅིག་ལ་ང་ཚོ་དེང་སང་མི་ཚང་མ་དེ་འདྲ་སོ་སོ་གི་ནང་ལ་བསྡད་ཡོད་པ་རེད། ད་ཅིག་སྤྱི་ཚོགས་རྒྱང་བཀྱེད་བྱས་བྱས་ཐེམ་སྤང་དེ་འདྲའི་ཕྱག་ལེན་ཉམས་ལེན་གནང་བྱས། ད་ང་ཚོ་རླུང་ཅིག་ནང་ན་ཅིག་སྒོམ་རྒྱག་ཡ་སྒོམ་སྒྲུབ་ཉམས་ལེན་གནང་ཡ་ཡིན་པ་ན་རེད། དབུགས་སྦྱང་ཡ་ཡིན་ན་རེད། ལུས་སྦྱོང་གནང་ཡ་ཡིན་ན་དེ་ལ་ཡང་ང་ཚོ་རླུང་མཁྲིས་ལ་བད་ཀན་ལ་བབས་བྱས་འདྲ་ཟེར་ཡང་ཅིག་རླུང་ལ་ད་རླུང་ཡིན་དུས་ག་ལ་ང་ཚོ་མི་ཚོ་ག་དེ་ཡིན་ན་ཅིག་རླུང་མཐོ་བོ་དེ་ག་ལ་རླུང་ཚ་བོ་དང་ཅིག་ཁོང་ཁྲོ་ད་རླུང་ཚ་བོ་ཅིག་ཁོང་ཁྲོ་ལངས་ཡ་ཅིག་སེམས་མ་སྐྱིད་པ་དེ་འདྲ་ཡོང་གི། དེ་ཡིན་དུས་ག་ལ་ང་ཚོ་ཡང་ཅིག་དབུགས་ཀྱི་ང་ཚོ་དབུགས་གཏོང་ལེན་གྱི་སྦྱོང་བརྡར་གནང་ཡ་དེ་འདྲ་དང་ཡང་ང་ཚོ་ལུས་རྩལ་རྩེ་ཡ་དང་ཨ་ནི་འཇོག་སྒོམ་ཟེར་ཡ་ང་ཚོ་ལྟ་སྒོམ་འཇོག་སྒོམ་དཔྱད་སྒོམ་ཟེར་ཡ་དེ་ང་ཚོ་སྒོམ་དེ་རིམ་པ་གསུམ་ཡོད་རེད་བ། འཇོག་སྒོམ་དེ་ང་ཚོ་ཅིག་རིག་པ་སྒྲིམ་དགོས་ཡ་མ་ཡིན་པ་སྤྱིར་བཏང་གི་ང་ཚོ་ཅིག་སྤྱི་ཡོངས་ཀྱི་ཅིག་སེམས་ལྷོད་ལྷོད་ནང་ནས་ཅིག་སྒོམ་རྒྱག་ཡ་དེ་འདྲའི་གི་ནང་ན་ཡང་རླུང་ལ་ཕན་པོ་འདུག་བ། ད་མཁྲིས་པ་ལྟ་བུ་ཡིན་པ་ན་ཁོ་ཚ་བའི་རང་བཞིན་དེ་ག་ལ་དབུགས་གཏོང་ལེན་གྱི་སྦྱོང་བརྡར་གནང་ཡ་དང་ཨ་ནི་ཞི་གནས་ད་གི་ཞིག་ལྷོད་ལྷོད་གནང་ཡ་ཅིག་ང་ཚོ་སོ་སོ་གི་སེམས་དེ་ཞི་བ་ལ་ཕབ་བྱས་ནས་གནས་གཅིག་ལ་འདྲ་སེ་ཉམས་མྱོང་གནང་ཡ་དེ་ཕན་ཐོགས་པོ་འདུག་བ། ད་བད་ཀན་ལྟ་བུ་ཡིན་ན་ཅིག་ག་རེ་ཟེར་དགོས་རེད། བད་ཀན་གྱི་རང་བཞིན་ལྟ་བུ་ཡིན་པ་ན་ང་ཚོ་དཔྱད་སྒོམ་དེ་ཡག་པོ་འདུག་བ། ད་ལྟ་སྒོམ་འཇོག་སྒོམ་དཔྱད་སྒོམ་ཟེར་ཡང་དཔྱད་སྒོམ་ད་ང་ཚོ་ག་རེ་ཟེར་དགོས་རེད། དམིགས་པ་རྩེ་གཅིག་ཏུ་སྒྲིམ་བྱས་ང་ཚོ་སོ་སོ་གི་ཅིག་དམིགས་པ་གཅིག་གི་སྒང་ལ་ནི་རིག་པ་དེ་སྒྲིམ་བྱས་ནས་སྒོམ་རྒྱག་ཡ་དེ་ངོ་ཉམས་ལེན་དེ་ཕན་ཐོགས་རེད་བཞག་ད་ལུས་སྦྱོང་བྱེད་ཡ་ཡོད་པ་རེད། གཏུམ་མོ་ཟེར་དེ་ཡག་པོ་ད་ང་ཚོ་ད་གཏུམ་མོ་ཟེར་དེ་ང་ཚོ་ག་རེ་ཟེར་དགོས་རེད། མེ་དེ་སྒོམ་བྱས་ནི་ལུས་ཀྱི་ནང་ལ་ང་ཚོ་དྲོད་དེ་སྐྱེས་བྱས་དེ་འདྲའི་ང་ཚོ་ཡང་བད་ཀན་དེ་ལ་ནི་སྒོམ་ལ་དེ་འདྲའི་ཕན་ཐོགས་རེད་དོ། ད་ཚད་མེད་བཞི་ཉམས་ལེན་ཟེར་ད་ང་ཚོ་སྨན་པ་ཡིན་ན་རེད། སྨན་ཞབས་པ་ཡིན་ན་རེད། སྤྱིར་བཏང་གི་འཕྲོད་བསྟེན་གྱི་ཕྱག་ལས་གནང་མཁན་ཡིན་པ་ཡིན་ན་རེད། སྤྱིར་བཏང་གི་མང་ཚོགས་ཡིན་པ་ཡིན་ན་རེད། ད་ད་ཐེངས་ཀྱི་འདི་ནད་ཡམས་ཀྱི་དཀའ་ངལ་འདི་འདྲའི་སྐབས་ལ་ད་དངོས་གནས་ཀྱི་ཚད་མེད་བཞི་ཉམས་ལེན་གནང་བ་ཡིན་ན་ད་མི་ད་མ་སེམས་ཅན་ཐམས་ཅད་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ལ་ང་ཚོ་བྱམས་དང་སྙིང་རྗེའི་སྒོ་ནས་ཨ་ནི་སོ་སོ་གི་ཅིག་རོགས་པ་གནང་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་སོ་སོ་གི་གོ་སྐབས་ཅིག་རེད་བསམ་བྱས། ཨོ་ད་དཀའ་ངལ་འཕྲད་དུས་སྐབས་ལ་སོ་སོ་གི་རོགས་པ་ཅིག་གནང་བ་ཡིན་པ་ན་དེ་ལ་ཕ་ཡོད་ང་ཚོ་ཅིག་ལས་རྒྱུ་འབྲས་ཡག་པོ་ཅིག་འཁོར་གི་རེད་བ། དེ་འདྲའི་ལ་ཡང་ནི་སོ་སོ་གོ་སྐབས་ཅིག་རེད་བསམ་བྱས་ནས་དགའ་བ་སྐྱེས་བྱས་ནས་དེ་འདྲའི་གི་ཕར་ཅིག་དངོས་གནས་ཀྱི་ཤ་ཚ་བའི་རོགས་པ་གནང་ཡ། ད་ཡང་སུ་ཡིན་པ་ན་ཅིག་བཏང་སྙོམས་ང་ཚོ་འདྲ་མཉམ་ངང་ནས་ད་ཕྱུག་པོ་ཟེར་ཡ་དང་སྐྱོ་བོ་ཟེར་ཡ་དང་གོ་ས་མཐོ་བོ་དང་གོ་ས་དམའ་བོ་ཟེར་ཡ་དང་དེ་འདྲའི་གི་དབྱེ་འབྱེད་མེད་པ། མི་རིགས་ཀྱི་དབྱེ་འབྱེད། ལོ་ན་གི་དབྱེ་འབྱེད། ད་རྒན་བྱིས་དར་གསུམ་གྱི་དབྱེ་འབྱེད། དེ་འདྲའི་གི་དབྱེ་བ་མེད་བྱས་ནས་ཚང་མ་བཏང་སྙོམས་ཀྱི་ལྟ་དགོས། དེ་འདྲའི་གི་ང་ཚོ་ད་ཚད་མེད་བཞི་དེ་ཉམས་ལེན་གནང་ཐུབ་པ་ཡིན་ན་སོ་སོ་ལ་ཅིག་ད་མ་འོངས་པ་ལ་ག་རེ་ཟེར་དགོས་རེད། ཨ་ནི་ཆོས་དང་ནོར་དང་བདེ་བ་དང་དེ་འདྲའི་གི་ང་ཚོ་ཅིག་སྨན་གཞུང་ལ་དེ་འདྲ་གསུང་ཡ་ཅིག་ཡོད་རེད། ད་དེ་འདྲའི་གི་མི་མང་ལ་ཅིག་སྡུག་བསྔལ་གྱི་ཡོད་པའི་མི་ལ་ཅིག་དེ་འདྲའི་སྒང་ནས་ཚད་མེད་བཞི་ཉམས་ལེན་གནང་བྱས་ནས་རོགས་པ་གནང་བ་ཡིན་པ་ན་སོ་སོ་ལ་ཅིག་མ་འོངས་པ་ལ་སོ་སོ་ལ་ཅིག་འབྲས་བུ་འདྲ་བོ་དེ་ཨ་ནི་ཆོས་དང་ད་ཁོ་ཚོ་ཅིག་ག་རེ་ཟེར་དགོས་རེད། རྟོགས་པ་ཐོབ་ཡ་དང་ཨ་ནི་ནོར་ད་རྒྱུ་ནོར་དང་ཨ་ནི་བདེ་བ་ཐོབ་ཡོང་གི་རེད་བ། དེ་འདྲའི་གི་ཡང་ཉམས་ལེན་གནང་ཡ་གལ་ཆེན་པོ་རེད་ཤག་ད་ངས་ད་ཐེངས་ཀྱི་བཤད་ཡ་དེ་འདྲའི་ཙམ་ཅིག་ཡིན། ཨ་ནི་ འདི་ནས་མཚམས་འཇོག་ད་ངས་གཞས་ད་ལྟ་འདི་ལ་གསུང་བཤད་གནང་མཁན་གཞས་མ་དེ་ལ་འདི་སུ་སྡིངས་ཆ་འདི་ཕུལ་གི་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ང་ཡོད་ས་མ་རེད་རེད། ཡོད་འདུག་ཕེབས་སང་། འགྲིག་འདུག་བས། ཨོ་འདུག་ཁྱེད་དང་ང་འདུག་ག་ལགས་སོ། ཨོ་ད། ད་ང་གཉིས་པ་ཕྱིན་ཤག་འགྲིག་གོ་རེད། བློ་བཟང་འགྲིག་གོ་རེད། ཕྱིན་འགྲིག་གོ་ར། ལགས་སོ། ད་ཐུགས་རྗེ་གནང་། སྨན་པ་དབྱངས་འབུམ་རྒྱལ་ལགས་ཁྱེད་ཀྱིས་བཀའ་སློབ་ཡག་པོ་ཞུ་གནང་སོང་། ད་ཐུགས་རྗེ་གནང་། ཟས་སྤྱོད་ཟས་དང་སྤྱོད་ལམ་དང་ཨ་ནི་ལོ་རྒྱུས་དང་ཨ་ནི་སྨན་བཅོས་གང་གནང་བ་ཚང་མ་ལོ་གསལ་བཤད་ཡག་པོ་གནང་སོང་། ད་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་གཉིས་པ་ང་ཚོ་ད་ལྟ་ནིའུ་ཡོག་ལ་བཞུགས་པའི་སྨན་པ་ཀུན་དགའ་དབང་འདུས་ལགས། ཨ་ནི་ཁོ་རང་གི་མིང་སྙན་ཤོས་ཚང་མས་ཁ་བ་དཀར་པོ་ཟེར་མཁྱེན་གྱི་ཡོད་རེད། སྨན་པ་ཁ་བ་དཀར་པོ་ལགས་དེ་བྱས། ཁོ་རང་རྒྱ་གར་སྨན་རྩིས་ཁང་ནས་སློབ་གྲྭ་ཐོན་ཡོད་རེད། 1996ལ་ཐོན་ཡོད་རེད་ཤག་ཨ་ནི་ཕ་ཡུལ་ལྷ་ས་ནས། ཕ་ཡུལ་བོད་ནས་རེད། དེ་ནས་ད་ད་ལྟ་སློབ་གྲྭ་ཐོན་ཚར་དུས་ཙམ་པ་རྒྱ་གར་གྱི་ས་ཆ་དེ་བ་ལ་ཡ་སྨན་གྱི་ལས་ཀ་བྱེད་གར་ལོ་མང་པོ་ཐལ་ཤག་དེ་ནས་ནིའུ་ཡོག་ལ་ཕེབས། ད་ད་ལྟ་ཡང་ནིའུ་ཡོག་གི་སློབ་གྲྭ་Pacific Oriental Medical and Science ཟེར་ཡག་གི་སློབ་གྲྭ་ཅིག་ནང་ལོགས་ལ་ཡང་སྨན་གྱི་སློབ་སྦྱོང་གནང་དང་གནང་བཞིན་པའི་སྒང་རེད་ཤག་དེའི་སྒང་ལ་བོད་སྨན་ད་ལྟ་རང་ཉམས་ལེན་གནང་པའི་སྒང་རེད། དེའི་སྒང་དེ་ད་དུང་དམིགས་བསལ་གྱི་གནས་ཚུལ་ཅིག་ཞུ་ཡག་དེ་ལ་ཡང་དེ་རིང་གི་ན་ཚ་དེའི་སྐབས་དེ་ཡང་སྨན་པ་ཁོ་རང་ན་ཚ་དེ་ན་བྱས་ད་མྱོང་ཚོར་དེ་ཅིག་གསུང་རོགས་གནང་ཞུས་པ་ཡིན། ཁ་སང་ནས་ང་ཚོ་ངོ་དེབ་བརྒྱུད་ལ་ཡང་ཁོ་རང་གིས་དེ་འདྲའི་གསུང་སྐྱོར་འདྲ་ཡོད་རེད། དེ་རིང་ངས་ཡང་བསྐྱར་ཅིག་གསུང་རོགས་གནང་། འདི་དང་འདྲ་བ་འདི་དང་དུས་གཅིག་ལ་ཡང་ཁོ་རང་གིས་ཡང་སྨན་བཅོས་བྱས་པའི་བརྒྱུད་རིམ་སོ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 ་ཡང་སྨན་བཅོས་ག་འདྲས་བྱས་ཡོད་མེད། ཁྱིམ་ཚང་གཅིག་ནང་ལ་བསྡད་དུས་ཙམ་པ་ནང་མི་གཅིག་ལ་སྨན་བཅོས་ག་འདྲས་གནང་མེད། འོ་འདི་གའི་སྐོར་ལ་ཡང་གསུང་རོགས་གནང་ཞུས་པ་ཡིན། ཐུགས་རྗེ་གནང་། སྨན་པ་དབང་འདུས་ལགས་ཡང་གོ་སྐབས་འགྲིག་འདུག་ལགས་ལགས་སོ། ཐོག་མར་འདི་ལ་ཡང་ང་ཚོ་ད་ལྟ་ཀ་ལི་ཧྥོར་ནི་ཡ་ལ་རྟེན་གཞི་བྱས་པའི་ཨ་ནི་ཀུན་བདེ་དེ་ནི་གླིང་ནས་ད་འདུག་ཟེར་ནས་གོ་སྒྲིག་གནང་པ་དེ་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་ད་ད་ལྟ་ཅིག་དྲ་རྒྱའི་ནང་ལ་གཟིགས་མཁན་གྱི་ད་ད་རིང་ང་ཚོ་བོད་སྐད་ཀྱི་ཐོག་ལ་ཞུ་གི་ཡོད་ཙང་ཨ་ནི་ཅིག་འཛམ་གླིང་ཤར་ལྷོ་ནུབ་བྱང་གང་སར་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དང་། ཨ་ནི་ད་དེ་འདྲའི་ང་ཚོ་གནས་སྟངས་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་སྟངས་དེ་འདྲའི་ཛ་དྲག་པོ་ཅིག་སྒང་ལ་ཡ་ཨ་ནི་ཚང་མ་ལ་ཡ་ད་ཅིག་དེ་འདྲའི་གི་སོ་སོའི་ད་ཅིག་ག་རེ་ཟེར་དགོས་རེད། ནད་དང་ན་ཚས་གདུང་བྱས་མྱོང་བ་དེ་མར་བཤད་བྱས་རྣམ་པ་ཚོ་ལ་ཡ་ཕན་ཐོགས་དེ་འདྲ་ཅིག་ཕྲ་ལ་ཕྲན་བུ་ཞུ་ཐུབ་པ་བྱུང་བ་དེ་ལ་ཡ་དགའ་པོ་ཞེ་པོ་བྱུང་། དེ་ཙམ་མ་ཟད་དྲ་རྒྱའི་བརྒྱུད་ལམ་ཁག་རེད། ག་ས་ག་ནས་མང་པོ་ཞེ་པོ་ཅིག་གི་ཐོག་ནས་རྒྱབ་སྐྱོར་གནང་ཡོང་གི་འདུག་ད་ག་ནང་བཞིན་ཅིག་སྨན་གྱི་ཐོག་ནས་རྒྱབ་སྐྱོར་གནང་མཁན་རེད། བསམ་བློ་གི་ཐོག་ནས་རྒྱབ་སྐྱོར་གནང་མཁན་རེད། ད་ག་ནང་བཞིན་ད་དེ་འདྲ་ནང་བཞིན་ཅིག་སྡིངས་ཆ་གནང་བྱས་རྒྱབ་སྐྱོར་གནང་མཁན་རེད། དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་དེ་ཚོ་ཚང་མ་ལ་ད་རེས་ཀྱི་གོ་སྐབས་འདི་ལེན་པའི་ཐོག་ནས་རྣམ་པ་ཚོ་ཚང་མ་ལ་ཡང་སྙིང་དབུས་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་དེ་བྱས། ཐོག་མར་དེ་ལ་ཡ་ད་ང་ཚོ་དེ་འདྲ་ད་རིང་གང་བཤད་པར་བྱ་བའི་གི་ང་ཚོ་བརྗོད་བྱ་དེ་གཙོ་བོ་བོད་ཀྱི་གསོ་བ་རིག་པའི་ད་ག་འདྲ་ཅིག་ག་རེ་ཟེར་དགོས་རེད། གཞུང་ལུགས་འདི་དང་འབྲེལ་བ་ཡོད་པའི་ཐོག་ནས་མར་བཤད་ཡོང་དུས་ཨ་ནི་ང་ཚོ་བོད་ཀྱི་གསོ་བ་རིག་པའི་ཨ་ནི་གཞུང་ལུགས་འདི་ཨ་ནི་སྤྱིར་ང་ཚོ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་གིས་ཨ་ནི་ཅིག་འདུག་སེ་མར་གསུངས་བཞག་པ་དང་བྱེ་བྲག་ཏུ་གཡུ་ཐོག་ཡོན་ཏན་མགོན་པོས་མར་གསུངས་བཞག་པའི་དཔལ་ལྡན་རྒྱུད་བཞི་གཙོ་བོར་གཞི་བཞག་བྱས་འདུག་སེ་མར་ཞུ་གི་ཡོད་རེད། རྩ་བའི་རྣམ་པ་ཚོས་དེ་འདྲ་དེའི་སྒང་དེ་ལ་ཡང་ཨ་ནི་ཅིག་disclaimer ཟེར་ཡ་དེའི་ནང་ལ་ཡང་ང་ཚོ་ཏོག་དབྱིབས་ཀྱི་ན་ཚ་རང་ལ་ཡང་སྨན་བཅོས་བྱེད་ཀྱི་ཡོད་ཟེར་གང་ཡང་ཞུ་གི་ཡོད་མ་རེད། ད་ལྟ་ང་ཚོས་ཞུ་བཞིན་པ་འདི་ཨ་ནི་ག་རེའི་ཐོག་ནས་ཞུ་དགོས་རེད་ཞུས་པ་ཡིན་ན། བོད་ཀྱི་གསོ་བ་རིག་པའི་ནང་ལ་ཡང་ཨ་ནི་ཅིག་ད་ལྟའི་གི་ཏོག་དབྱིབས་ནད་ཚ་དེ་དག་ཧ་ཅང་གི་ནད་རྟགས་མངོན་ཚུལ་ཆ་ཚང་གི་ཐོག་ནས་ཅིག་ཆ་འདྲ་བོ་ཡོད་པའི་གི་ད་ག་འདྲ་གཉན་རིམས་ཀྱི་སྐོར་ནས་མར་འདུག་ཞུ་དགོས་རེད། བྱས་ཙང་འདི་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ཡ་དེ་གལ་ཆེན་པོ་ཅིག་རེད་ཤག་དེ་གཅིག་བྱས། ད་དེ་འདྲ་སྒང་ལ་ཡང་རྩ་བའི་གོང་དུ་བཀའ་སློབ་གནང་མཁན་དབྱངས་འབུམ་རྒྱལ་ལགས་ཀྱིས་དེ་འདྲ་གཉན་རིམས་ཀྱི་ལོ་རྒྱུས་ཀྱི་སྐོར་ལ་མར་དཔེ་མ་སྲིད་པའི་ཡག་པོ་གསུངས་སོང་། ད་ངས་གཉན་རིམས་ཀྱི་ལོ་རྒྱུས་སྐོར་དང་དེ་ནས་མར་ཡང་སྐོར་བསྐྱར་སྐོར་བྱས་བསྐྱར་ཟློས་བྱས་ནས་ཞུ་མི་དགོས་བྱས། ད་ངས་ད་རིང་དེ་ནས་མར་ཞུ་ཡ་དེ་འདི་ཅིག་ཞུས་ན་བསམ་སོང་། སོ་སོས་དེ་འདྲ་བར་དུ་སྨན་བཅོས་བྱས་པ་དང་ཉམས་མྱོང་དེ་འདྲས་ཀྱི་ནང་ལ་བྱས། དེ་ཡང་ད་ཉམས་མྱོང་དེ་ད་ལྟ་གོང་དུ་སུ་བཀའ་སློབ་གནང་མཁན་གྱིས་གསུངས་པ་ནང་བཞིན་བྱས་ང་ཚོས་ད་ག་སེ་སོ་སོའི་བསམ་ཚུལ་འདྲ་བོ་ཅིག་དང་། སོ་སོའི་སེམས་ནང་ལ་ཡ་ཅིག་ད་ང་ཚོ་སོ་སོའི་སྐྱེས་བུ་ཡིན་དུས་ཅིག་རྟོགས་པ་ཡོད་པའི་རྟོགས་ལྡན་གྱི་སྐྱེས་བུ་དང་ཅིག་ས་དེ་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་འདྲ་གང་ཡང་མེད་དུས། ད་ཁོ་ཡང་དག་པའི་གི་སྨན་བཅོས་ཅིག་བྱེད་དགོས་ཀྱི་ཡོད་ན་རིག་པའི་གཞུང་ལུགས་ཅིག་ལ་ཁུངས་གཏུག་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ། ནམ་རྒྱུན་ནམ་ཞག་རྒྱུན་ལྡན་ནས་ང་རང་འདུག་སེ་བསྟེན་མཁན་ཅིག་བྱས་ཙང་ཐོག་མར་དེ་ལ་ཡ་རིག་པའི་གཞུང་ལུགས་ཀྱི་ནང་ལ་ཡ་ད་རེས་ཀྱི་ན་ཚ་དེ་ལ་ཡ་ད་ག་རེ་གསུངས་འདུག་ངས་རྣམ་པ་ཚོར་འདི་ཅིག་ཞུས་བཞག་པ་ཡིན་ན། ཨ་ནི་སྤྱིར་ང་རང་ཚོའི་ད་ཅིག་བོད་ཀྱི་རིག་གཞུང་སྤྱི་དང་ཡང་སྒོས་ཨ་ནི་བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་ད་ཐུན་མོང་མ་ཡིན་པའི་ནུས་པ་དེ་ཡོད་བསྡད་པ་དེ། ཨ་ནི་ད་ལྟའི་ད་གང་ལྟར་འཛམ་བུ་གླིང་ཚང་མ་ལ་ཡ་གསར་པ་གསར་རྐྱང་ཆགས་པའི་ན་ཚ། འཛམ་བུ་གླིང་ཚང་མ་ལ་ཡ་མི་ད་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ཡ་མི་ཚང་མ་ལ་ཡ་ཅིག་ད་གང་ལྟར་ན་ཚ་གསར་པ་དེ་འདྲ་ཅིག་ཞེད་སྣང་དང་དངངས་སྐྲག་ཞེ་པོ་ཅིག་བྱས་བསྡད་པའི་ན་ཚ་དེ་ད་ཧ་ཅང་གི་ཆ་འདྲ་བ། བརྒྱ་ཆ་དུ་མ་སོང་ནས་བརྒྱ་ཆ་99ཞུས་པ་ཡིན་ནའི་མ་འགྲིག་གི་མེད་བསྡད་པ་འདི་འདྲས་ཅིག་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ནས་ད་གང་ལྟར་ལོ་ངོ་སྟོང་ཕྲག་གི་སྔོན་ནས་འདུག་སེ་གསུངས་བཞག་པའི་གི་གནས་སྟངས་འདུག་སེ་ནས་ཡོང་གི་འདུག་བྱས་ཙང་ད་རེས་འདི་གོ་སྐབས་ཡག་པོ་ཅིག་རེད་བསམ་བྱུང་། བྱས་ཙང་ད་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ང་ཚོས་ངའི་ལག་པར་འཁྱེར་བསྡད་པ་དེ་དཔལ་ལྡན་རྒྱུད་བཞི་ཟེར་ཡ་དེ་རེད། དཔལ་ལྡན་རྒྱུད་བཞི་ཟེར་ཡ་དེ་བོད་ཀྱི་གསོ་བ་རིག་པའི་གི་ད་གང་ལྟར་ཁུངས་གཏུགས་སའི་གི་དཔེ་ཆ་ཨ་མ་དེ་ཆགས་ཀྱི་ཡོད་རེད། རྒྱུད་བཞི་དེ་ལས་ཡིན་ན་ད་ཐོག་མར་དེ་ང་ཚོ་དུས་རབས་ཅིག་ཨ་ནི་ག་ཚོད་རེད། དགུ་པའི་ནང་ལ་ཡང་ཨ་ནི་འདུག་སེ་ནས་རྒྱུད་བཞི་གི་ས་བོན་བསྐྲུན། དེ་ནས་དུས་རབས་ 10 པ་11 12བྱས་ནས་རིམ་པ་བཞིན་དུ་རྒྱུད་བཞི་འདིའི་སྒང་ལ་ཡང་ད་གང་ལྟར་རྒྱ་དཀར་ནག་རེད། ད་ག་ནང་བཞིན་ལི་ཡུལ་རེད། ད་ག་ནང་བཞིན་པར་ཤི་ཡ་ཡུལ་ལ་སོགས་པ་མང་པོ་ཅིག་གིས་གསོ་བ་རིག་པའི་ཉིང་བཅུད་འདི་གའི་ཚུར་ལེན་བྱས། ད་རྒྱུད་བཞི་འདི་ཨ་ནི་ཡང་རྩེ་རྒྱལ་པོ་སྤྱི་མགྲིན་རྩ་བ་དང་། འབྱུང་གནས་མེ་ལོང་མཇུག་སྡུད། ཆར་རྒྱུན་དང་། སྐྱབས་སྦྱིན་སྤྱི་ནོར། ཡིད་བཞིན་ནོར་བུ་སྟེ། དཔལ་ལྡན་རྒྱུད་ཀྱི་ཆེ་བ་11གོ་ཞེས་པའི་ཆེ་བ་11དང་ལྡན་པའི་རྒྱུད་ཆེན་འདི་འདུག་སེ་རྩོམ་ཡོད་རེད། འདི་གསོ་བ་རིག་པའི་གི་མ་རྩ་དེ་རེད། བྱས་ཙང་ད་འདིའི་ནང་ལ་ཡང་ག་རེ་གསུངས་འདུག་ཞུས་པ་ཡིན་ན། ད་འདི་དཔེར་ན་དུས་རབས་ཅིག་དགུ་པ་10 པ་11 12དེ་འདྲས་ཀྱི་ད་སྐད་ཆ་རེད། བྱས་དུས་ད་དེ་འདྲ་ནས་བརྩིས་པ་ཡིན་ན་ལོ་ངོ་སྟོང་ཕྲག་འགྲོ་གི་ཡོད་རེད། བྱས་ཙང་དེའི་ནང་ལ་ཡང་དཔེར་ན་ང་ཚོ་གཉན་རིམས་ཀྱི་ལེའུ་ལ་གཟིགས་པ་ཡིན་ན། གཉན་རིམས་ཀྱི་ལེའུ་ནང་ན་མ་མན་ངག་རྒྱུད་ཀྱི་ནང་ལ་ཡོད་བསྡད་པ་རེད། མན་ངག་རྒྱུད་ཀྱི་གཉན་རིམས་ཀྱི་ལེའུ་ནང་ལ་ཡང་ག་རེ་གསུངས་འདུག་ཞུས་པ་ཡིན་ན། རྣམ་པ་ཚོ་མ་ཚིགས་བཅད་ཁོ་རང་སྐྱོར་བྱས་མ་ལས་སླ་པོ་ཅིག་ཅིག་ཞུས་བཞག་གི་ཡིན། གོ་བ་ལེན་ཐུབ་ཀྱི་རེད། ལྔ་བརྒྱའི་དུས་ཀྱི་ཐ་མར་སླེབས་ཙ་ན། མི་རྣམས་འདོད་པའི་དབང་གིས་ལོག་པར་སྤྱོད། སྔགས་པ་རྣམས་ནི་རྡོ་རྗེའི་ནང་མེ་འཐབ། དགེ་འདུན་བཙུན་པ་རྣམས་ཀྱིས་སྡེ་འཁྲུག་བྱེད། མུ་སྟེགས་བན་བོན་རྣམས་ནི་ཟོར་ཁ་འཕེན། སྐྱེ་བོ་རྣམས་ནི་མནའ་ཟ་གཤེད་དམར་བྱེད། དེ་དུས་མ་མོ་མཁའ་འགྲོ་ཀུན་འཁྲུགས་ཏེ། ནད་ཀྱི་ཁ་རླངས་སྤྲིན་དུ་ཆགས་པ་ལས། བལ་ནད་རྒྱུ་གཟེར་འགག་ལོག་འབྲུམ་ནག་འབྱུང་། གཞན་ཡང་དུས་བཞིའི་འབྱུང་བ་སྨན་བླ་ལོང་། དྲག་ཤུལ་དྲི་དུག་ཁྲོ་འཇིགས་མྱ་ངན་འདོད། ཁ་ཟས་མ་སྙོམས་པ་ཡི་རིམས་སུ་འགྱུར། ལབ་ཡིན་དུས་ད། དུས་ངན་སྙིགས་མ་ལྔ་བདོར་སླེབས་པའི་ཁ་ཐུག་ལ་ཡ། ཨ་ནི་ང་རང་ཚོ་མི་རྣམས་འདོད་པའི་དབང་གིས་རེད་པ། ང་རང་ཚོ་མི་འདོད་པ་ཆེན་པོ་རེད། ད་ང་རང་ཚོ་ནམ་ཞག་རྒྱུན་ལྡན་གྱི་ཁ་རྒྱུན་ལ་མི་སྒལ་པ་ལེབ་ལེབ་རེད་ཟེར་ཡ་ཅིག་ཡོད་རེད། མི་འདོད་པ་ཁེངས་ཡ་མེད་དུས། ཨ་ནི་ང་རང་ཚོ་མི་ད་གང་ལྟར་ཅིག་ཟས་དང་སྤྱོད་ལམ། ད་དམིགས་བསལ་ལྷག་པར་དུ་སྤྱོད་ལམ་ལོག་པའི་ད་མི་སྤྱོད་ལས་འདས་པའི་གི་སྤྱོད་ལམ་དེ་འདྲ་འདྲ་མ་འདྲ་ཅིག་མང་པོ་བྱས་ཡོང་བྱས། དེ་ནི་ས་རྐོ་རྡོ་སློག་བྱེད་ཡ་རེད། ཁོར་ཡུག་ལ་ཡ་གནོད་སྐྱོན་བཏང་ཡ་རེད། ང་རང་ཚོ་གི་ཅིག་གང་ལྟར་ཟ་མི་རུང་བའི་ཅ་ལག་རིགས་མང་པོ་ཟ་ཡ་རེད། བྱེད་མི་རུང་བའི་ལས་ཀ་མང་པོ་ཅིག་བྱས་ཡོང་པའི་རྒྱུ་མཚན་ལ་ལྟ་ནས་གསུང་གི་རེད། ད་ག་ནང་བཞིན་ད་ང་ཚོ་ཅིག་སྔགས་པ་དང་དགེ་འདུན་པ་ཚོ་དང་དེ་ཚོའི་གི་ནང་ཁུལ་གྱི་ཡང་ཕར་ཅིག་རྡོ་རྗེ་གི་དམ་ཚིག་ཟེར་ཡ་དེ་ཞེ་པོ་གལ་ཆེན་པོ་བརྩི་གི་ཡོད་རེད་པ། ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་དུས། འོ་ད་དེ་ཚོ་གི་ནང་ལ་དམ་ཚིག་ལ་ཡ་དཀའ་ངལ་བྱུང་བ་ལ་སོགས་པ་རེད་པ། དེ་འདྲས་བྱུང་བྱས་ཨ་ནི་ད་ང་རང་ཚོ་གནས་སའི་གི་འཛམ་བུ་གླིང་འདི་སྒང་ལ་ང་རང་ཚོ་འདུག་སེ་བལྟས་པ་ཡིན་ན། ད་ང་རང་ཚོ་གཅིག་པོར་གནས་བསྡད་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་ང་རང་ཚོ་ནང་ཆོས་ཀྱི་ཐོག་ནས་གསུང་ཡག་རེད། ད་ག་ནང་བཞིན་ཆོས་ལུགས་གཞན་པའི་ཐོག་ནས་གསུང་ཡག་རེད། ད་ག་ནང་བཞིན་ཚན་རིག་པ་ཚོས་བལྟས་པ་ཡིན་ན། ང་རང་ཚོ་གཡས་གཡོན་ལ་ཡ་ང་ཚོའི་མིག་གིས་མཐོང་མ་ཐུབ་པའི་གི་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། མི་དང་མི་མ་ཡིན་པ་ཟེར་ཡག་གི་ད་མང་པོ་ཅིག་ཡོད་རེད་པ། ད་ཡིན་གཅིག་མིན་གཅིག་གདོན་དང་འདྲེ་དང་ལྷ་དང་དེ་འདྲ་དགོས་ཀྱི་ཡོད་མ་རེད། དེ་མ་ཡིན་པའི་དཔེར་ན་དེ་འདྲ་སྲིན་གྱི་རིགས་མང་པོ་ཞེ་པོ་ཅིག་ང་ཚོའི་མིག་གིས་མཐོང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོའི་གཡས་གཡོན་ལ་ཡ་ཨ་ནི་ཅིག་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་ཡོང་བྱས་འགའ་ཤས་ཀྱིས་གནོད་སྐྱེལ་ཡ་རེད། འགའ་ཤས་ཀྱིས་ཕན་ཐོགས་ཡ་རེད། ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲས་ལ་སོགས་པ་སོ་སོའི་གཡས་གཡོན་ལ་ཡོད་པའི་ལྷག་པར་དུ་ལྷ་ཀླུ་གཞི་བདག་དང་མ་མོ་མཁའ་འགྲོ་ལ་སོགས་པ་དེ་འདྲས་འཁྲུགས་པའི་རྒྱུ་མཚན་ལ་ལྟ་ནས་ཨ་ནི་ང་ཚོ་ནད་ཡམས་དེའི་རིགས་དེ་ཡོང་གི་ཡོད། ནད་ཀྱི་རླངས་པ་སྤྲིན་དུ་ཆགས་པ་ལས་ཟེར་དུས། ད་ཆར་པ་མ་བབས་གོང་ལ་སྤྲིན་བབས་པ་ནང་བཞིན་འདུག་སེ་བབས་ནས་བསྡད་དགོས་རེད། ཨ་ནི་དེ་ལ་བལ་ནད་འབྲུམ་པ་རྒྱུ་གཟེར་བྱུང་ག་ས་བལ་དེ་ལ་འདི་ལ་བལ་ནད་རྒྱུ་གཟེར་འགག་ལོག་འབྲུམ་ནག་བྱུང་ཟེར་དུས་དེ་འདྲས་ཀྱི་ན་ཚ་ཡོང་གི་རེད། གཞན་ཡང་དུས་བཞིའི་འབྱུང་བ་སྨན་བླ་ལོང་། ལྷག་པར་དུ་དུས་བཞི་གི་ད་ཅིག་ནམ་ཟླ་དུས་དྲུག་ལ་འགྱུར་བ་ཕྱིན་བྱས། ད་དེང་སང་ང་རང་ཚང་མ་ཚན་རིག་པ་ཚང་མས་བཤད་བསྡད་ཡ་སྐད་ཆ་འདི་རེད་པ། ཨ་ནི་ཅིག་ག་ཚོད་རེད། Global warming ཟེར་ཡ་དེ་ཚོ་དང་། ད་ཅིག་ environment protection ཟེར་ཡ། ད་སྐད་ཆ་མང་པོ་ཞེ་པོ་བཤད་བསྡད་ཡོད་རེད་པ། དེ་འདྲས་ལ་སོགས་པ་དུས་བཞི་གི་ཨ་ནི་ནམ་ཟླ་དུས་དྲུག་ལ་འགྱུར་བ་ཕྱིན་བྱས་དབྱར་ཁ་ཨ་ནི་ཚ་པོ་མེད་པ་གྲང་མོ་ཡོང་ཡ་དང་། དགུན་ཁ་གྲང་མོ་མེད་པ་ཚ་པོ་ཡོང་ཡ། དབྱར་ཁ་ཆར་པ་མ་བབས་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་འགྱུར་བ་མང་པོ་ཅིག་ཕྱིན་ཡོང་བྱས། ཨ་ནི་ག་ཚོད་རེད། ཅིག་དེ་འདྲས་ཀྱི་དཀའ་ངལ་ལ་བརྟེན་ནས་ཡོང་གི་ཡོད་རེད། རིགས་གཅིག་དག་རེད། དེ་ནས་གཞན་ཡང་ཨ་ནི་ཁ་ཟས་མ་སྙོམས་པ་ཡི་རིམས་སུ་འགྱུར་ཟེར་དུས་ཙམ་པ། ད་དེ་འདྲས་ཀྱི་ཅིག་ཁ་ཟས་ཟ་མི་རུང་བའི་ད་དེ་འདྲའི་དཔེར་ན་ན་ཚ་འདྲ་པོ་ཆ་བཞག་པ་ཡིན་ན། མང་ཆེ་ཅིག་གི་རྩ་བའི་ད་འཛམ་བུ་གླིང་ལ་བཤད་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། ག་དུས་ཡིན་ན་ཡང་གནས་ཚུལ་ག་འདྲ་ཅིག་ཡིན་ན་ཡང་ཁོ་ཕྱོགས་མང་པོ་ཅིག་ནས་ལྟ་ཡ་དེ་གལ་ཆེན་པོ་རེད་དེ། མང་ཤོས་ཅིག་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་སེམས་ཅན་གྱི་རྒྱུད་ནས་བྱུང་བའི་གི་ན་ཚ་འདུག་སེ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་བཤད་ཀྱི་ཡོད་རེད་པ། བྱས་ཙང་ང་རང་ཚོ་གི་མི་ཡིས་བདག་ཏུ་མ་བཟུང་བའི་གི་ཨ་ནི་སྲོག་ཆགས་སེམས་ཅན་རི་དྭགས་ལ་སོགས་པ་དེ་འདྲས་ཨ་ནི་ཅིག་ཤ་ཟས་པ་དང་། ཡང་ན་དེ་འདྲས་མཉམ་དུ་མང་པོ་ཞེ་པོ་ཅིག་ལ་ཡ་ད་འཕྲོད་བསྟེན་ལ་སོགས་པ་རྩ་བ་ཉིད་ནས་མེད་པའི་ཐོག་ནས་མཉམ་རུབ་ཏུ་སྤུངས་བཞག་བྱས། དེའི་ན་ཚ་གཅིག་གིས་གཅིག་ལ་འགོས་བྱས་ད་དཀའ་ངལ་ཆགས་བྱས་འདུག་ཟེར་ནས། མཐའ་མ་དེའི་ན་ཚ་དེ་མི་ལ་འགོས་བྱས། མི་ནས་མི་བརྒྱུད་ནས་འགོས་བྱས། ད་དེ་འདྲའི་གི་ང་ཚོ་ནད་ཡམས་དེ་བྱུང་བ་རེད་གསུངས་བཞག་དང་། བྱས་ཙང་དེ་འདྲའི་དེའི་ནང་ནས་མ་འདུག་བྱས་པ་ཡིན་ན་འདྲ་པོ་ཞེ་དྲག་ཡོད་རེད། བྱས་ཙང་ད་དེ་རེད་བ། ད་དེ་འདྲ་ང་ཚོས་འདི་ཞུ་ཡ་དེ་ཨ་ནི་ཅིག་གཉན་རིམས་ཡིན་པ་ལ་ཨ་ནི་གློ་བ་ལ་ཡ་གློ་ཚད་ད་གང་ལྟར་འདི་བཤད་བསྡད་ཀྱི་ཡོད་རེད་པ། ང་ཚོས་བྱས་དུས་ད་འདི་ནང་ལ་དཔེར་ན་རྒྱུ་རྐྱེན་དེ་ཡིས་མཁྲིས་པའི་མེ་དྲོད་བསླངས་ཟེར་དུས། ད་དེ་འདྲའི་ན་ཚ་འདི་ལ་ཡ་ད་སོ་སོ་ན་བའི་བརྒྱུད་རིམ་ནང་ལ་ཡིན་པ་ཡིན་ནའི་རེད། དེ་འདྲ་བར་དུ་འཛམ་བུ་གླིང་སྒང་ལ་ཡོད་པའི་གི་སྨན་པ་མཁས་པ་རྣམ་པ་ཚོ་རེད། ཚན་རིག་པ་རྣམ་པ་ཚོ་རེད། བཤད་སྟངས་བལྟས་ཡོང་དུས་ཨ་ནི་ན་ཚ་འདི་གཙོ་བོ་ཕོག་ས་དེ་ཨ་ནི་ཅིག་upper respiratory infections ཟེར་འདི་ལབ་ཀྱི་འདུག་བ། ཨ་ནི་འདི་ཡག་པོ་ཅིག་སྨན་བཅོས་བྱེད་མ་ཐུབ་པ་ཡིན་ན་ད་lower respiratory infections ཟེར་དུས་དེ་ནི་གློ་བའི་གཏིང་ལ་འཛུལ་བྱས་དཀའ་ངལ་འཕྲད་བྱས། ཨ་ནི་གློ་བ་ལ་ཡ་ད་གཉན་ཁ་རྒྱག་ཡ་རེད། ཚ་བ་རྒྱག་ཡ་རེད། ཨ་ནི་ཅིག་ཁོ་རང་ཚོས་ད་གློ་ཚད་ཀྱི་ན་ཚ་རིགས་ཡོང་ཡ་རེད། ད་ག་ནང་བཞིན་གློ་ཡུ་གི་གཉན་ཚད་ལ་སོགས་པ་ཡོང་ཡ་རེད། དེ་འདྲས་ཀྱི་རྐྱེན་བྱས་བྱས་ཨ་ནི་གློ་བའི་ནང་གི་རྩ་སྦུབས་དེ་ཚོ་སྐྲངས་སྦོས། དེའི་ནང་ལ་བེ་སྣབས་ལ་སོགས་པ་འཕེལ་བྱས། ཨ་ནི་མཐའ་མ་དབུགས་བཏང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་གཟུགས་པོ་ལ་ཡ་ད་གང་ལྟར་འཚོ་རླུང་རེད་པ། ད་ཕྱི་རྒྱལ་གྱི་ནི་ཨོག་སི་ཇན་ལབ་བསྡད་ཀྱི་ཡོད་རེད་པ། དེ་འདྲས་རག་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་དེ་འདྲས་མཁལ་མའི་གི་ལས་ཀ་བྱེད་མ་ཐུབ་པ། ཨ་ནི་ད་ག་ནང་བཞིན་དབང་པོ་ཅིག་ཀླད་པའི་གི་ལས་ཀ་བྱེད་མ་ཐུབ་པ། སྙིང་གི་ལས་ཀ་བྱེད་མ་ཐུབ་པ། དེ་འདྲས་བྱུང་བྱས་ད་གང་ལྟར་སྲོག་གི་ཨ་ནི་ཅིག་སྲོག་ལ་ཡང་ཉེན་ཁ་ཡོང་ཡག་གི་ད་གཙོ་བོ་འདི་འདི་བཤད་བསྡད་ཀྱི་འདུག་བ། བྱས་ཙང་ད་དེ་འདྲ་ང་ཚོས་ཅིག་བོད་ཀྱི་གསོ་བ་རིག་པའི་གཉན་རིམས་ཀྱི་ནང་ལ་བཤད་ཡོང་དུས་དེ་གཅིག་རེད། ད་གཉན་རིམས་ཀྱི་འདི་ནས་ད་རེས་འདི་ནས་ང་ཚོ་སྨན་པ་མང་པོ་ཅིག་ཡོད་ཙང་ཨ་ནི་ངས་འདི་རིག་པའི་གཞུང་ལུགས་དང་ཏོག་ཙམ་དེ་ཞུས་བཞག་ན་ཨ་ནི་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེའི་རྗེས་ནས་ད་ཁོ་རང་ལ་དབྱེ་བ་འདྲ་པོ་དེ་ག་རེ་ཡོད་ཟེར་ན། འགག་ལྷོག་ཆམ་པའི་རིགས་དང་རྣམ་པ་ལྔ། རེད་པ། དེ་དུས་ཙང་ད་འགག་པ་དང་ལྷོག་པ་དེ་སྐབས་སུ་བབ་པ་གཉན་རིམས་ཀྱི་དེའི་སྒང་ནས་བཤད་ཀྱི་ཡིན། དེ་ལ་ཕྱི་མ་བཞི་ནི་འོག་ཏུ་སྟོན་ཟེར་དུས་ཙམ་པ་ཨ་ནི་ཅིག་ཆམ་རིམས་ཆམ་པ་དང་རིམས་དང་དེ་ཚོའི་རིགས་འོག་ལ་མར་སྟོན་གྱི་ཡིན་ཟེར་ནས་གསུངས་བཞག་དེ་ལེའུ་ག་ཚོད་ནང་ལ་འཛུལ་ཟེར་བ་ན་ལེའུ་22པའི་ནང་ལ་བྱས། ད་འོག་དེ་ནས་མར་འདུག་སེ་བལྟས་ཡོང་དུས་ལེའུ་27པའི་ནང་ལ་ཡ། འདི་རེད། ད་ལེའུ་27པའི་ནང་ལ་ལེའུ་20བྱས། ལེའུ་27པའི་ནང་ལ་ཡ་ད་ཆམ་རིམས་ཀྱི་དེའི་ནང་ལ་རེད་པ། ཆམ་པའི་རིམས་ལ་རྒྱུ་རྐྱེན་དབྱེ་བ་དང་རྟགས་དང་བཅོས་ཐབས། རྟགས་དང་བཅོས་ཐབས་བཤད་དུ་གསོལ། དེ་སྐད་ཞུས་པའི་དོན་ལ་ལན་གསུངས་པ། ཆམ་པའི་རྒྱུ་ནི་སྤྱི་དང་འདྲ་བ་ལ་ཟེར་དུས་ད་ད་ཅི་གི་གསུངས་པའི་སྒང་གི་རྒྱུ་ཅིག་ཞུས་སོང་ང་ངས། ང་རྒྱལ་དུས་ཀྱི་ཐ་མ་སླེབས་ཚར་ན་ཟེར་མ་སྐྱོ་སོང་། དེ་དང་སྤྱི་དང་འདྲ་པོ་ད་ག་རང་ཆགས་བསྡད་ཡོད་རེད། སྤྱིའི་རྒྱུ་དེ་ད་ག་རང་རེད། ཨ་ནི་བྱེ་བྲག་ཁྱད་པར་གྱི་རྒྱུ་ལ་ཡ་ཨ་ནི་ཁྱད་པར་མི་གཙང་ཟས་སྤྱོད་ཁ་ཟས་འདྲེས། ད་མི་གཙང་བའི་ཟས་ཀྱི་རིགས། ད་ད་ཅི་བཤད་ཡ་ད་ག་རང་ཆགས་བསྡད་ཡོད་རེད་པ། ད་དེ་འདྲ་འདྲ་པོ་ཅིག་ཡིན་ན་ང་ཚོ་མིས་བདག་ཏུ་མ་བཟུང་བའི་ཨ་ནི་ཅིག་སྲོག་ཆགས་སེམས་ཅན་ལ་སོགས་པ་མང་པོ་ཅིག་ཁྲོམ་རའི་ནང་ལ་སྤུངས་བྱས་མཉམ་དུ་བླུགས་བྱས་དེ་ལ་ཡ་རྩ་བ་ཉིད་ནས་འཕྲོད་བསྟེན་མེད་པའི་ཐོག་ནས་ཨ་ནི་ཅིག་སེམས་ཅན་གཅིག་གིས་བཏང་པའི་ཆབ་གསང་དེ་སེམས་ཅན་གཞན་པ་གིས་ཟ་ཡ་ལ་སོགས་པ་དེ་འདྲའི་དཀའ་ངལ་མང་པོ་ཅིག་གི་ཐོག་ནས་ཨ་ནི་སེམས་ཅན་ལ་ན་ཚ་དེ་འགོས། ད་དེ་འདྲ་ཅིག་བཤད་པ་ཡིན་ན་དཔེར་ན་ང་ཚོ་ག་ཟེར་རེད། ཅིག་བྱ་ཕ་ཝང་ལ་སོགས་པ་དེ་འདྲས་ཀྱི་ད་ནད་འབུ་དང་ཆ་འདྲ་བ་ཡོད། ཚན་རིག་པ་མང་ཆེ་གིས་བཤད་བསྡད་ཀྱི་འདུག་བ། བྱས་ཙང་ད་གང་ལྟར་ཅིག་གི་འདི་འདྲས་ཀྱི་ད་གང་ལྟར་ཅིག་ག་ཟེར་རེད། ཁྱད་པར་མི་གཙང་ཟས་སྤྱོད་ཁ་ཟས་འདྲེས། འོ་ད་དེ་འདྲས་བྱས་ནས་ཏྲེ་ཏྲེ་མང་པོ་ཅིག་ཐེབས་ཡོང་དེ་བྱེད་དུས་ཙམ་པ་དེ་ནི་ན་ཚ་དེ་རིགས་ཀྱི་ཕོག་གི་ཡོད་རེད། ད་དེ་འདྲ་ཆམ་རིམས་ཀྱི་རྒྱུ་དེ་རེད་བ། བྱས་ཙང་དེ་འདྲ་དཔེར་ན་ཆ་བཞག་པ་ཡིན་ན་ནམ་ཞག་རྒྱུན་ལྡན་ནས་ང་འདྲ་བོ་ཅིག་ཡིན་ན་ནམ་རྒྱུན་ཅིག་ཕྱི་ལུགས་ཀྱི་ཐོག་ནས་ག་རེ་བཤད་ཀྱི་འདུག་ང་རང་ཚོ་བོད་ལུགས་ཀྱི་ཐོག་ནས་ག་རེ་བཤད་ཀྱི་ཡོད་འདི་བསྡུར་ཡག་དེ་ང་རང་གི་གཤིས་ཀ་འདྲ་བོ་ཅིག་འདུག་བྱས་ནས་ཡོད། བྱས་ཙང་ངས་བསྡུར་ཡོང་པའི་ཁ་ཐུག་ལ་དེ་འདྲ་བར་དུ་ཨ་ནི་ཅིག་ཕྱི་ལུགས་ཀྱི་སྨན་པ་ཚོ་ཡིན་ནའི་ད་ག་རང་བཤད་དེ། ཚན་རིག་པ་ཚོ་ཡིན་ནའི་ད་ག་དེ་འདྲའི་ཆམ་རིམས་ད་ལྟའི་ན་ཚ་དེ་ཆམ་རིམས་ཀྱི་རིམས་རང་རེད། རེད་བ། འདི་ད་ང་ཚོ་དཔེར་ན་རིམས་ནད་ཀྱི་ན་ཚ་ཡང་ན་ང་ཚོ་ད་ཅིག་ག་ཟེར་དགོས་འདི་བཤད་ཀྱི་ཡོད་རེད་བ། དེ་འདྲ་ཕུ་ལུ་ཟེར་གྱི་ཡོད་རེད་བ། འོ་ད་དེ་གི་ཕུ་ལུ་ཟེར་ཡ་དེ་གི་རེད་བ། Cold and flu ཟེར་ཡ་དེ་ཕུ་ལུ་ཟེར་ཡ་དེ་གི་ན་ཚ་དེ་གི་ཨ་ནི་ད་ག་ཅིག་ཕེ་མི་ལི་ཟེར་ནས་དེ་རིགས་རྒྱུད་རང་ཆགས་དེ་གི་ད་དེ་ཅིག་ག་ཟེར་དགོས་ཆམ་རིམས་སྡུག་ཅག་ཅིག་རེད་ཟེར་ནས་ད་ཡོངས་གྲགས་ཀྱི་བཤད་བསྡད་ཀྱི་འདུག་བ། བྱས་ཙང་ད་དེའི་ནང་ལ་ང་ཚོ་དེ་འདྲ་ཆམ་རིམས་ཀྱི་དེ་ནང་ལ་བལྟས་པ་ཡིན་ན་དེ་འདྲ་རེད་ཤག་འདུག་བྱས། ད་དེ་ནས་ཨ་ནི་རིམས་ཆམ་འགོ་དང་ད་དེ་ནད་རྟགས་དེ་འདྲ་བོ་ཞེ་པོ་ཆགས་བསྡད་ཀྱི་འདུག་ངས་ཁ་སང་ཐོག་མར་ན་བའི་ཁ་ཐུག་ལ་ཡ་གཞུང་ལ་མར་ཨ་ལོག་བརྒྱབ་རྗེས་གཞུང་གི་ནང་ལ་ག་རེ་ག་རེ་གསུངས་འདུག་ཆ་ཚང་ཅིག་བལྟས་པ་ཡིན། འདི་བལྟས་ཡོང་དུས་འདི་ཕན་ཐོགས་ཞེ་དྲག་ཆེན་པོ་བྱུང་སོང་། བྱས་ཙང་ད་དེའི་ནང་ལ་རིམས་ཆམ་ལ་ཡིན་ན་རིམས་ཆམ་འགོ་དང་ཚིགས་བཞི་ཇི་སྙེད་ན། ད་དེ་འདྲའི་ན་ཚ་དེ་ལ་ད་ག་རང་རེད། སོ་སོ་ན་བ་རེད། སོ་སོ་ན་བས་མ་ཚད་ནང་མི་ཆ་ཚང་ན་བ་རེད། ད་ག་ནང་བཞིན་ང་ན་བའི་ཁ་ཐུག་ལ་ད་ངའི་གཡས་གཡོན་གྱི་ནམ་ཞག་རྒྱུན་ལྡན་གྱི་ནད་པ་དེ་འདྲ་བྱས་བྱས་གང་ལྟར་ང་ཚོ་མི་བརྒྱད་ཙམ་ཅིག་སྡེབ་གཅིག་ལ་ན་སོང་། བྱས་ཙང་མི་བརྒྱད་པོ་དེ་གའི་ཆ་ཚང་ལ་ནང་མི་དེ་གའི་ད་ཡིན་ད་ཡིན་སོ་སོའི་ཐོག་ནས་སྨན་བཅོས་ཞུས་པ་རེད། དེ་མ་ཡིན་པའི་ཨ་ནི་མི་གཞན་པ་དེ་གའི་ལ་སོ་སོའི་ཐོག་ནས་སྨན་བཅོས་ཞུས་བྱས་དེ་འདྲ་ཆ་ཚང་ཅིག་དྲག་བསྡད་ཡོད། བྱས་ཙང་ཁ་སང་ཁ་ཉིན་ཡང་ང་ཅིག་དྲ་རྒྱའི་ནང་འདུག་ཟེར་ན་ད་ངས་ཅིག་དྲག་པའི་བརྒྱུད་རིམ་དང་སྨན་བཅོས་བྱས་པའི་བརྒྱུད་རིམ་ཞུས་འདུག་ཁ་སང་ཁ་ཉིན་ང་ངོ་ཤེས་པ་དེ་འདྲ་ཅིག་ཨོ་ཁྱེད་རང་ཏན་ཏན་དྲག་ཡོད་ན་ཆ་ཚང་ཅིག་དྲག་ཡོད་ན་ཟེར་ནས་ཟེར་གྱི་འདུག་བྱས་ཙང་ད་ཁོ་ག་རེ་ཟེར་དགོས་རེད། ཅིག་གལ་ཆེན་པོ་རེད། དེ་ཚོ་ཚང་མ་ང་ཚོ་འདྲ་ཅིག་ཡིན་ན་གཙོ་བོ་སྨན་པ་ཅིག་རེད། ཨ་ནི་མི་གཞན་པ་དང་གྲོགས་འདྲིས་མང་པོ་ཅིག་བྱེད་དགོས་ཀྱི་འདུག་སོ་དངོས་གནས་དྲང་གནས་ཀྱི་ཅིག་ད་ནད་རྟགས་དང་མངོན་ཚུལ་དེ་གའི་ད་ཆ་ཚང་མེད་པ་ཆགས་ཚར་རེད། དཀའ་ངལ་དེ་འདྲ་གང་ཡང་མི་འདུག་ད་དེ་འདྲ་ཁ་སྐོམ་ན་འདྲ་པོ་དེ་ཏོག་ཙམ་ཤུགས་ཆེན་པོ་རུ་བྱས་བྱས་ཙང་ཡིན་ན་ཡང་ད་ ད་ཏན་ཏན་ཏིག་ཏིག་བྱས་བྱས་ཁ་སང་ཁེ་ཉིན་ཉི་མ་གསུམ་ཙམ་ཞིག་སྔོན་ལ་ཡང་བསྐྱར་ཅིག་བརྟག་དཔྱད་བྱེད་གར་ཕྱིན་པས། ད་ནེ་གེ་ཊིབ་རེད་ཤག་ནེ་གེ་ཊིབ་ཟེར་ན་མདང་དགོང་ཁ་པར་སླེབས་བྱས་ད་ནད་འབུ་དེ་རྩ་བ་ཉིད་ནས་མི་འདུག་ཟེར་ཁྱེད་རང་དེ་འདྲ་བཤད་བསྡད་ཀྱི་འདུག་ད་ང་རང་ཚོ་བོད་ལུགས་ཀྱི་ཐོག་ནས་ནད་རྟགས་མངོན་ཚུལ་གྱི་ཐོག་ནས་ན་ཚ་དེ་དྲག་པའི་གི་བརྟག་དཔྱད་དེ་ཆ་ཚང་ད་གང་ལྟར་རྟགས་དེ་ཆ་ཚང་འདུག་སེ་བྱུང་སོང་། ཨ་ནི་གཅིག་ཕྱི་ལུགས་ཀྱི་ཐོག་ནས་བརྟག་དཔྱད་བྱས་པའི་གི་ད་གང་ལྟར་ནད་འབུ་ཡོད་མེད་ཀྱི་བརྟག་དཔྱད་བྱས་ཁོ་རང་ཚོ་སྣ་ཁུག་ནང་བརྒྱུད་བྱས་བལྟ་ཡ་ཡོད་རེད། དེ་གའི་ཚང་མ་བྱས་བྱས་ནད་འབུ་མེད་པ་དེ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་སོང་། བྱས་ཙང་ད་འདིའི་བརྒྱུད་རིམ་གྱི་ནང་ལ་ཡར་བ་ད་ན་ཚ་དེ་ན་ཡོང་པའི་ཁ་ཐུག་ལ་ནད་རྟགས་དེ་ག་རེ་འདུག་ཞུས་པ་ཡིན་ན། ད་དེ་འདྲ་དཔེ་ཆའི་ནང་གསུངས་པ་ཇི་མ་ཇི་བཞིན་འདུག་རེད་བ། མགོ་ན་བ། ན་ཚ་དེ་ལ་མགོ་ན་བ་ཡོང་གི་འདུག་ཚིགས་གཞི་ན་བ། གཟུགས་པོ་ཐང་ཐང་ན་ཡོང་གི་འདུག་ལྷག་པར་དུ་བྱིན་ཉག་ལབ་ཡོང་དུས་ཙམ་པ། ད་བྱིན་ཉག་ལབ་ཡོང་དུས་ཙམ་པ་མཆིན་པ་དང་ཨ་ནི་ཉབ་རིལ་ལ་སོགས་པ་ད་ཤ་འགྲིམ་གྱི་རིགས། ད་ཤ་འགྲིམ་གྱི་རིགས་དེ་ཟུག་ཞེ་པོ་ཅིག་རྒྱག་ཡོང་གི་འདུག་བ། དཔེར་ན་ངའི་ནད་པ་དེ་ཚོས་ལབ་བསྡད་ཀྱི་འདུག་ང་རང་ལ་ཡང་ད་ག་རང་བྱུང་སོང་། ནམ་རྒྱུན་གྱི་ཆམ་རིམས་དང་མ་འདྲ་ཤ་འགྲིམ་ལ་ཡར་བ་ད་མ་སལ་སི་ལབ་ཀྱི་ཡོད་རེད་བ། འདི་རེད། ལྷག་པར་དུ་སྟོད་ཁའི་གི་རྒྱབ་ཀྱི་ཤ་འགྲིམ་རེད། རྩིབ་མ་འོག་གི་ཤ་འགྲིམ་རེད། རེད་བ། རྩིབ་མ་དེ་ཚོ་ཨ་ནི་ཤ་འགྲིམ་དེ་ཚོ་ཟུག་ཅིག་རྒྱབ་ཡིན་དུས་སྐབས་རེ་སྐབས་རེ་གཅིག་པའི་མི་གཅིག་གིས་གཞུས་པ་ནང་བཞིན་དེ་འདྲ་ཡོང་གི་འདུག་ང་ཅིག་ད་དགོང་དག་འདུག་སེ་ཉལ་བསྡད་དུས་སྐབས་རེ་སྐབས་རེ་ཧོབ་ཧོབ་ལ་ཟུག་རྒྱབ་དུས་གཉིད་སད་ཡག་དེ་འདྲ། ཧམ་གཅིག་མི་གཅིག་གིས་གཞུས་སོང་བསམ་བསམ་ལ་དེ་འདྲ་བྱས་ཡང་གཉིད་སད་དུས་ད་སོ་སོ་ན་གི་ཡོད་པ་ཧ་གོ་གི་ཡོད་དུས་འདི་བ་འདུག་སེ་དེ་འདྲ་ཡོང་གི་འདུག་ད་ག་ནང་བཞིན་བུད་མེད་ཚོ་ལ་ག་རེ་བྱུང་འདུག་ཞུས་པ་ཡིན་ན། བུ་མོ་མང་པོ་ཅིག་ལ་ཡང་གྲོད་ཁོག་ལ་ཡང་གྲོད་ཁོག་གི་ཤ་འགྲིམ་དེ་ད་གྲོད་པའི་གི་ཤ་ཅིག་ཡོད་རེད་པ། གྲོད་པའི་གི་ཤ་དེ་ལ་ཡང་དཔེ་མ་སྲིད་པའི་ཤུགས་ཆེན་པོ་དེ་འདྲ་ཞུ་གི་འདུག་ནམ་རྒྱུན་ང་ཚོ་ཉ་འགྱུར་བ་དང་དེ་ཚོའི་རིགས་དེ་བྱས་པ་ཡིན་ན་གྲོད་ཁོག་གི་ཉ་འགྱུར་གི་མ་རེད་པ། ད་ངའི་ནད་པ་གཅིག་གིས་ད་ཟེར་གི་འདུག་ཨེམ་ཆི་ལགས་ད་རེས་ཀྱི་ནད་རྟགས་དེ་ཡ་མཚན་ཞེ་པོ་ཅིག་འདུག་གྲོད་ཁོག་གི་ཉ་ཅིག་དང་འགྱུར་གི་འདུག་ཟེར་གི་འདུག་ད་གྲོད་ཁོག་ལ་ཉ་འགྱུར་ཡ་ཡོད་མ་རེད་པ། ནམ་རྒྱུན་ང་ཚོ་ཅིག་རྐང་པའི་གི་ཉ་འགྱུར་བ་མ་གཏོགས་ཡོད་མ་རེད་པ། ད་ད་ག་ནང་བཞིན་ངའི་བཟའ་ཟླ་དང་ཁོང་ཚོ་བུད་མེད་ཚོས་ག་རེ་ཞུ་གི་འདུག་ཟེར་ན། སྤུ་གུ་འཁོར་བའི་ཁ་ཐུག་ལ་སྤུ་གུས་གྲོད་ཁོག་ནང་ལོགས་ནས་རྡོག་རྒྱག་གཞུ་གི་རེད་ཟེར་ཟེར་དེ་འདྲ་ནང་བཞིན་བྱེད་ཀྱི་འདུག་ཟེར་དེ་འདྲ་ཟེར་གྱི་འདུག་བྱས་ཙང་ཁོ་རང་ནད་རྟགས་དེ་མ་འདྲ། ད་དེ་ལ་ཡང་བྱིན་ཉ་དང་དེ་འདྲ་ན་གི་རེད། ཤ་འགྲིམ་ན་གི་རེད་གསུངས་འདུག་བ། རོ་སྟོད་མི་བདེ་རེད་འདུག་བ། རོ་སྟོད་ཟེར་དུས་ཙམ་པ་སྟོད་ཁའི་རེད་བ། མི་མང་ཆེ་ལ་སྟོད་ཁའི་ན་ཡོང་གི་འདུག་སྟོད་ཁའི་ཚ་པོ་ཆགས་ཡོང་གི་འདུག་སྟོད་ཁའི་ན་ཡོང་གི་འདུག་ང་ལ་ཡང་སྟོད་ཁའི་ན་སོང་། སྟོད་ཁའི་ན་ཡོང་ཡ་ཅིག་བརླ་སྐེད་སྡུག་སྙམ་བྱེད། བརླ་ཤ་དང་རྐང་པ་ན་གི་འདུག་བས། དཔེར་ན་དེ་འདྲ་ཚན་རིག་གི་ཚན་རིག་ཟེར་བ་ད་ཕྱི་ལུགས་ཀྱི་རེ་ཇི་སི་ཊར་ནར་སི་དང་ནར་སི་དང་ཨེམ་ཆི་དེ་ཚོ་དང་པོ་ཁ་པར་ནང་ལ་སྐད་ཆ་དྲིས་ཡོང་པའི་ཁ་ཐུག་རྐང་པ་ན་གི་འདུག་བས་ཟེར་དྲིས་ཡོང་གི་འདུག་བ། བྱས་ཙང་ད་དེ་ན་གསལ་པོ་གསལ་རྐྱང་རེད། ཁ་ག་དང་ག་མི་བདེ། ད་ཁ་ལ་ན་ཚ་དེ་ན་ཚར་བའི་རྗེས་ལ་ཁ་ལག་ལ་དང་ག་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་འདུག་ལྷག་པར་དུ་ཁ་ལག་ལ་བྲོ་བ་མེད་པ། ཁ་ལག་ལ་དྲི་མ་མེད་པ། འོ་ད་དེ་ཆགས་འགྲོ་གི་འདུག་ཨ་ནི་ཁ་ལ་ཡར་བལྟས་ཚེ་ཅིག་དྲེག་པ་མཐུག་པོ་ཆགས་ཡོང་ཡ། ཁའི་ནང་ལ་ཁ་དྲེག་ཆགས་ཡོང་ཡ་ཅིག་ཡོད་རེད་པ། ང་ཚོ་མཁྲིས་པའི་རྐྱེན་བྱས་དྲོད་ཀྱི་རེད་པ། དྲོད་ཀྱི་རླངས་པ་རེད་པ། ད་དེ་ཚ་བའི་རྐྱེན་བྱས་འོ་དེ་ཡོང་བསྡད་ཀྱི་འདུག་སོ་སོ་ལ་ཡ་བྱུང་སོང་། མི་གཞན་པ་མང་ཆེ་གྲང་ཤུམ་བྱེད་ཟེར་དུས་གཟུགས་པོ་ལ་ཡ་ད་ན་ཚ་ཐོག་མར་ན་ཡོང་པའི་ཁ་ཐུག་གྲང་ཤུམ་ཞེ་པོ་ཅིག་རྒྱག་གི་འདུག་ང་ཚོ་ཐོག་མར་ན་བའི་ཁ་ཐུག་དེ་ལ་གཟུགས་པོ་འཁྱག་ནས་པ་ཉལ་ཆས་ག་ཚོད་མཐུག་པོ་གོན་ནས་པ་གྲང་ཤུམ་རྒྱག་ནས་གྲང་ཤུམ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་གི་འདུག་ད་ག་རང་གི་འདུག་ཨ་ནི་སྲོད་ལ་ཤ་ཚ་རྨི་ལམ་ཟ་ཟི་མང་། ད་དགོང་དག་ཚ་བ་རྒྱབ་ཡོང་གི་འདུག་དགོང་དག་ཅིག་གཟུགས་པོ་དེ་ཚོ་ཚང་མ་དཔེ་ཚ་པོ་ཆགས་ཡོང་དེ་ཡོང་གི་འདུག་ཨ་ནི་གཉིད་ལམ་ད་ག་རང་རེད། ཅིག་གིས་གཉིད་ཁུག་པའི་སྐབས་དུ་གཉིད་དེ་སྐྱིད་པོ་ཅིག་ཁྱོན་ནས་ཁུག་མི་འདུག་སྐབས་རེ་སྐབས་རེ་ཧོབ་སྟེ་གཉིད་ལམ་ཅིག་ཞེད་སྣང་ཚ་པོ་བཏང་བྱས་གཉིད་ཡར་སད་ཡོང་དུས་གཟུགས་པོ་ལ་རྔུལ་ནག་ཞེ་པོ་ཅིག་རྒྱག་ཡ་ད་དེའི་རིགས་དེ་ཡོང་གི་འདུག་ད་ག་རང་ད་ཇི་མ་ཇི་བཞིན་གསུངས་བཞག་འདུག་དེ་ལ་དྲག་ཤུལ་བཅུད་ཤོར་རྒྱས་གྱུར་ན། ཆམ་པ་སྐྱུར་ཤོར་ཞེས་བྱ་ཤི་བ་མང་། ལབ་ཡོང་དུས་ཙམ་པ་ད་དེ་ལ་ཡང་དྲག་ཤུལ་དང་བཅུད་ཀྱི་རིགས་ལམ་སང་ཐད་ཀར་བཏང་པ་ཡིན་ན་གསུང་གི་ཡོད་རེད་པ། དེ་རེད། ཨ་ནི་སྐྱུར་གྱི་རིགས་བཏང་པ་ཡིན་ན་ཆམ་པ་ལ་སྐྱུར་ཤོར་བ་ཟེར་ཏེ་ཤི་བ་མང་དེ་འདྲ་ཡོང་གི་རེད་ཟེར་ནས་འོ་དེ་གསུངས་བཞག་འདུག་ད་ག་ནང་བཞིན་ད་དེའི་བཅོས་ཐབས་ཀྱི་ནང་ལ་ཨ་ནི་བུར་དཀར་དང་མར་གསར་འཇམ་རྩི་ཅུང་ཁ་ཚུགས་པའི་གློ་རླུང་སོགས་ཟེར་དུས་ད་ན་ཚ་དེ་ལ་ཡ་རླུང་གི་གདོང་ཟླ་ཤུགས་ཆེན་པོ་ཡོད་དེ་དཔེ་གསལ་པོ་རེད་ཤག་ནམ་ཞག་རྒྱུན་ལྡན་གྱི་ང་ཚོ་ཁོག་པའི་ནང་ལ་ཚ་བ་འབར་བ་དང་ཚ་བ་རྒྱས་ཚད་ལ་སོགས་པ་དེ་འདྲ་བྱེད་པའི་གཟུགས་པོ་སྤྱི་ཡོངས་ཀྱི་ཡ་ཚ་བོ་ཆགས་ཡོང་གི། ཡིན་ནའི་དེ་འདྲའི་ན་ཚ་དེ་ཚ་བ་འབར་ཡོང་པའི་ཁ་ཐུག་ཚ་བ་དེ་རྦད་དེ་ཡ་བཀྱག་ཡོང་གི། ཁ་དེ་ཚོ་སྐམ་པོ་ཆགས་ཡོང་གི། མིག་སྐམ་པོ་ཆགས་ཡོང་གི། སྟོད་ལ་ཡ་བརྐྱངས་ཡོང་གི། ཚ་བ་དེ་གཏིང་ནས་ཁོག་ཚད་དེ་མེད་པ་བྱས། ཚ་བ་དཔེ་ཡ་གཅིག་འབུད་རྒྱག་བཏང་ཡོང་གི། རླུང་ཟེར་ཡ་དེ་ཁོ་གྱེན་དུ་འགྲོ་བའི་ཁྱད་ཆོས་ཡོད་རེད་པ། རླུང་གྱེན་དུ་འགྲོ་བ་དང་རྩ་དང་ཆུ་ཐུར་དུ་འགྲོ་བ་དེ་ཁོའི་ཁྱད་ཆོས་ཆགས་བསྡད་ཡོད་རེད་པ། རླུང་དང་མེ་རླུང་ཟེར་ཡ་དེ་རེད་པ། བྱས་ཙང་དེ་འདྲས་ཀྱི་ཡོང་ཡ་དེ་ཡོང་གི་འདུག་བྱས་ཙང་ད་དེ་རེད། དེ་ནས་ད་ཁོའི་སྨན་བཅོས་དེ་ནང་ལ་ཡ་ག་རེ་གསུངས་འདུག་ཟེར་ན་ཆམ་རིམས་ཉུང་བ། དུག་ལ་ཆུ་སྐོལ་བཏུང་། ཨ་ནི་ཆུ་སྐོལ་མང་པོ་བཏུང་དགོས་རེད་ཟེར། འབྲས་བུ་གསུམ་དང་སླེ་ཏྲས་ཏིག་ཏ་དང་ཟེར་ད་ཐང་མང་པོ་བཏང་ཟེར་ནས་གསུངས་བཞག་འདུག་བ། ཨ་ནི་མ་ནུ་ཧོང་ལེན་ཐང་བཏུང་རྔུལ་དུ་དབྱུང་ཟེར་ད་ད་ག་རང་ད་ག་རང་ད་ང་རང་ན་བའི་བརྒྱུད་རིམ་ན་རེད། ནང་མི་ན་བའི་བརྒྱུད་རིམ་རེད། ནད་པ་ཚོ་ན་ད་ང་ཚོས་ཐང་བཏང་ཐོག་མར་དེ་གྲང་ཤུམ་རྒྱག་ཐུབ་པ་བྱས་ཐང་བཏང་དེ་ནི་རྔུལ་ནག་ཞེ་པོ་ཅིག་བབས་ཀྱི་འདུག་ཟེར་ན་གོ། ལྷག་པར་དུ་ངའི་ནང་ནས་མངོན་གསལ་དོད་ཤོས་ཀྱི་ནད་རྟགས་འདི་དེ་འདྲའི་ནད་རྟགས་སུ་ལ་བྱུང་སོང་ན་ངའི་བུ་མོ་ཆུང་བ་དེ་ལ་རེད་བ། བུ་མོ་ཆུང་བ་དེ་ན་གི་འདུག་ད་ཏོག་ཙམ་བདེ་པོ་མི་འདུག་མགོ་ན་གི་འདུག་ཚ་བ་འབར་གི་འདུག་ཟེར་གི་འདུག་ཨ་ནི་ངས་སྨན་ཐུན་ཕལ་ཆེར་ཉིན་གུང་གཅིག་སྤྲད་དགོང་དག་གཅིག་སྤྲད་པ་ཡིན། གསུམ་སྤྲད་ཡོད་ན་ད་གཉིས་སྤྲད་ཡོད་ན་དེ་འདྲའི་ཅིག་ཡིན། དེ་འདྲའི་ཅིག་སྤྲད་ཡིན་པས་ད་དགོང་དག་དེ་ལ་མཚན་མཚན་གང་རྔུལ་ནག་རྒྱག་གི་འདུག་ཟེར་ནས་ཁྱོན་ནས་མ་ཉན་ནས་ཡར་མར་ཨ་ལོག་རྒྱབ་བྱས་ནས་རྔུལ་ནག་ཞེ་པོ་ཅིག་བབས་ཀྱི་འདུག་ཕྲུ་གུ་གཉིས་ཆར་དེ་འདྲ་བྱུང་། ཨ་ནི་བུ་མོ་ཆུང་བ་དེ་སང་ཉིན་གནངས་ཉིན་དེ་ནས་རྔུལ་དེ་ཐོན་ཙང་ང་ཚོ་བོད་གསོ་བ་རིག་པའི་ནང་གསུངས་བྱས་ཡོད་རེད་པ། རྔུལ་དབྱུང་བ་ཟེར་ལབ་དུས་ཙམ་པ་རྔུལ་དེ་མང་པོ་མར་ཕབ་སོང་འདུག་ན་རྔུལ་ནག་དེ་མང་པོ་ཕབ་སོང་ན་ཚ་བ་ཐོན་འགྲོ་གི་ཡོད་ཟེར་ནས་འདི་གསུང་གི་ཡོད་རེད་པ། བྱས་ཙང་འདི་མང་པོ་ཅིག་ད་སང་ཉིན་གནངས་ཉིན་དེ་ནས་རྦད་ཁོ་སི་སང་སང་བྱས་ནས་ཨ་ནི་རྦད་དེ་ཉི་མ་ཉི་མ་བྱས་ནས་ཡར་དྲག་འགྲོ། བྱས་ཙང་ཕྲུ་གུ་ཆུང་ཆུང་ལ་ཡང་ལས་སླ་པོ་འདུག་འདི་ཉམས་མྱོང་གི་ནང་རེད་པ། བྱས་ཙང་འདིའི་ནང་ལ་ཡང་དེ་གསུངས་ཀྱི་འདུག་བ། འབྲས་བུ་གསུམ་བཏང་དང་མ་ནུ་བཞི་བཏང་དང་སླེ་ཏྲས་ལྔ་བཏང་དང་འདི་འདྲའི་ཧོང་ལེན་དང་དེ་འདྲའི་གི་བཏང་པ་ཡིན་ན་ཨ་ནི་ཚ་བ་སྨིན་གསོད་དུས་གཅིག་བྱེད་པ་ཡིན་ཟེར་དུས་ཨ་ནི་དེ་འདྲའི་གི་རིགས་བྱས་པ་ཡིན་ན་ཚ་བ་སྨིན་པ་དང་སྡུད་པ་གསོད་པ་དུས་གཅིག་ཏུ་ཡོང་གི་རེད་ཟེར་དུས་ད་དེའི་ནང་ལ་གསལ་པོ་ཞེ་པོ་ཅིག་འདུག་བ། བྱས་ཙང་ང་རང་ཚོས་ཀྱི་དེ་འདྲ་གཉན་རིམས་ཀྱི་ལེའུ་དེ་གཟིགས། གཉན་རིམས་ཀྱི་ལེའུ་དེ་ནས་ཁ་ཐུག་མར་ཆམ་རིམས་ཀྱི་ལེའུ་དེ་ལ་མཆོང་རྒྱག་སྐྱོན། ག་ཟེར་ན་གཉན་རིམས་ཀྱི་ལེའུ་ནང་ལ་གསུངས་བཞག་ཡོད་རེད་པ། མཇུག་མ་དེ་གས་འོག་མ་དེ་གས་འོག་མ་བཞི་པོ་རྗེས་ལ་བསྟན་གྱི་ཡིན་ཟེར་དུས་ཆམ་རིམས་ཀྱི་ལེའུ་ནང་ལ་མར་བལྟས་འགྲོ་དུས་ཙམ་དཔེ་མ་སྲིད་པའི་གསལ་པོ་འདུག་བྱས་ཙང་འདི་ད་ག་ཚོད་ང་རང་ཚོས་ཅིག་བསམ་ཚུལ་འདྲ་པོ་ཅིག་དང་མི་གཅིག་གིས་དཔེ་དངོས་གནས་དྲང་གནས་ཀྱི་ངས་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ཅིག་ངའི་རིག་པའི་གི་སྟོབས་དང་བློ་སྟོབས་ནས་ཡར་སྐྱེས་དེ་ནས་སྨན་བཅོས་བྱས་ནས་དྲག་པ་དང་དེ་འདྲ་ཁྱོན་ནས་མ་རེད། བོད་ཀྱི་གསོ་བ་རིག་པའི་ནང་ལ་དཔེ་གསལ་པོ་གསུངས་ཤག་བྱས་ཙང་ངས་དེའི་ཁ་ཐུག་ལ་ཞིབ་འཇུག་བྱས་པ་ཡིན། ད་རང་ཉིད་སོ་སོ་ན་ཡོང་པའི་ཁ་ཐུག་ལ་ག་རེ་ཡིན་ནའི་ཐབས་ཤེས་བྱེད་དགོས་ཀྱི་འདུག་བ། བྱས་ཙང་ད་ད་རེས་ང་ནང་པའི་གི་ཉམས་མྱོང་དེ་བཤད་ཡག་གི་འདི་རེད། བྱས་ཙང་ངས་རིག་པའི་གཞུང་ལུགས་ཀྱི་ཐོག་ནས་དམིགས་བསལ་ཞུ་མི་དགོས་བྱས། ད་ན་ཚ་ཁོ་རང་ལ་ཡ་དེ་འདྲ་ངས་དེ་མ་ཟིན་བྲིས་བཞག་པ་ཡིན། དེ་ལྟར་ཁོང་བཀའ་མོལ་གནང་པའི་ཁ་ཐུག་ལ་ཡ། ཐོག་མར་དེ་ལ་ག་རེ་དགོས་ཀྱི་འདུག་ཞུས་པ་ཡིན་ན་ན་ཚ་དེ་ན་བའི་ཁ་ཐུག་ད་དེ་འདྲ་ནིའུ་ཡོག་ལ་ཡ་བོད་པ་མང་པོ་ཅིག་ལ་ན་བསྡད་ཤག་ད་ང་སྨན་པ་ཡིན་དུས་མང་པོ་ཅིག་ཁ་པར་བཏང་ཡོད། ཡིན་ནའང་དེ་ལབ་ཉན་གྱི་མ་རེད་བ། མི་འདི་ན་ཤག་དེ་གི་ན་ཤག་ཟེར་ཏེ་སྨན་པས་ཀྱི་ད་གང་ལྟར་ཅིག་གི་དམ་ཚིག་སྡོམ་པ་དང་འགལ་འགྲོ་གི་ཡོད་རེད། ཡིན་ནའང་མི་མང་པོ་ཞེ་པོ་ཅིག་ན་ཡོད། ད་མང་པོ་ཅིག་གིས་ད་ང་ཆམ་པ་མེད་འགྲོ། ང་ཅིག་མེད་འགྲོ་ཟེར་ཟེར་དུས་ཡིན་ནའང་ནད་རྟགས་དེ་གི་བཤད་ཡོང་དུས་ནད་རྟགས་ཆ་ཚང་དེ་འདྲའི་གི་ན་ཚ་དེ་ཆགས་བསྡད་ཀྱི་འདུག་བྱས་ཙང་རྣམ་པ་ཚོ་དེ་འདྲ་ན་བཞིན་པའི་མི་ཚོ་རེད། ན་རྒྱུ་ཡིན་པའི་མི་ཚོ་རེད། རེད་བ། དེ་གའི་ཆ་ཚང་གི་ཐོག་མར་དེ་ལ་བསམ་བློའི་ནང་ལ་ག་རེ་དགོས་ཀྱི་འདུག་ཞུས་པ་ཡིན་ན། ཐོག་མར་དེ་ལ་བསམ་བློའི་གྲ་སྒྲིག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་རང་ན་བའི་ཁ་ཐུག་ལ་ཡ་ང་ན་ཚ་དེ་ལ་ཞེད་སྣང་དང་དངངས་སྐྲག་རྩ་བ་ཉིད་ནས་མ་བྱུང་། དེ་མ་བྱུང་བའི་རྒྱུ་མཚན་དེ་འདི་ངས་ཞེ་པོ་ཅིག་བློ་ཁོག་ཆེན་པོ་དང་དེ་འདྲ་ཞུ་གི་ཡོད་མ་རེད། དེ་མ་བྱུང་བའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ངས་དེའི་སྔོན་ནས་ཨ་ནི་ན་ཚ་དེ་ཝུ་ཧན་ནས་བྱུང་བའི་ཁ་ཐུག་ནས་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་རེད། སྨན་པ་རྣམ་པ་ཚོས་རེད། ལྷག་པར་དུ་དེ་འདྲ་སྲིད་འཛིན་གྱི་སློབ་སྟོན་པ་སྨན་པ་ད་ཅིག་ཌོག་ཊར་ཨན་ཐོ་ནི་ཕེལ་ཆི་ཟེར་ཡ་ད་ཁོང་ཚོས་ཀྱི་ད་འདི་ཞིག་འདུག་ག་ཚོགས་ཆུང་ཞིག་འདུག་ག་ཚོགས་ཆུང་དེ་ཚོས་ག་རེ་བཤད་ཀྱི་འདུག་ད་ག་ནང་བཞིན་ནིའུ་ཡོག་སི་ཊེཊ་ནང་ལ་ཡ་དེ་འདྲ་གོ་ཝར་ནར་ཀོ་མོ་གི་རྟག་པར་ཅིག་གི་དེ་འདྲ་ཁོང་ཚོ་གསར་འགྱུར་འགོད་མཁན་ཚོ་ལ་ཡ་སྐད་ཆ་དེ་བཤད་བསྡད་ཀྱི་འདུག་ད་ག་ནང་བཞིན་མངའ་སྡེ་གི་སྤྱི་ཁྱབ་ཀྱིས་བཤད་བསྡད་ཀྱི་འདུག་ད་ག་ནང་བཞིན་སྨན་པ་ད་ཅིག་CNN་གི་སྨན་པ་ཁོང་ཚོ་ད་མང་པོ་ཅིག་གིས་བཤད་བསྡད་ཀྱི་འདུག་དེ་ཚོའི་གི་གནས་ཚུལ་མང་པོ་ཅིག་ངས་དེ་སྔོན་ནས་ཉན་བསྡད་ཀྱི་ཡོད། ཉམས་ཞིབ་བྱེད་ཀྱི་ཡོད། ཨར་ཊི་ཀལ་དེ་འདྲ་བལྟས་བྱས་ད་ཉམས་ཞིབ་ཟེར་གྱི་རེད་པ། རི་སར་ཆ། དེ་བྱས་པའི་རྒྱུ་མཚན་ལ་བལྟས་ནས་ད་ངས་ག་རེ་ཧ་གོ་གི་ཡོད་རེད་ཞུས་པ་ཡིན་ན། མི་གཞན་དང་མ་འདྲ་བ་སྤྱིར་བཏང་གི་ནད་པ་དཀྱུས་མ་རེད་པ། གསོ་བ་རིག་པའི་ཐོག་ལ་ཉམས་མྱོང་མེད་པའི་མི་གཅིག་དང་མ་འདྲ་བ་ཅིག་ངས་ག་རེ་ཧ་གོ་གི་ཡོད་རེད་ཞུས་པ་ཡིན་ན། ན་ཚ་དེ་གཉན་རིམས་ཅིག་ཡིན་པ། དེ་ཡང་ཆམ་རིམས་སྡུག་ཅག་ཅིག་ཡིན་པ། ན་ཚ་དེ་ཨ་ནི་ཅིག་ད་ག་འདྲ་དེ་འདྲ་གསར་འགྱུར་གྱི་ནང་ལ་ཡ་ད་མི་མང་པོ་ཅིག་ཤི་བ་རེད། མང་པོ་ཅིག་ན་བ་རེད་ཟེར་དུས་གསར་འགྱུར་དེ་འཛམ་བུ་གླིང་གི་གསར་འགྱུར་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཆགས་ཡོང་དུས་མི་ཚང་མ་ཞེ་དྲག་རེད་ཅིག་ཆོད་བྱས། ད་ངས་དེ་འདྲ་བོད་ཀྱི་ནང་ལ་ནམ་རྒྱུན་ནས་ཕར་ཅིག་འཕྲོད་བསྟེན་གྱི་ལམ་སྟོན་བྱས་བསྡད་ཀྱི་ཡོད་རེད། ནང་མི་ཚོ་རེད། དགའ་པོ་ཉེ་པོ་རེད། མང་པོ་ཅིག་སྐད་ཆ་དྲིས་ཡོང་དུས་ད་ན་ཚ་དེ་ན་ན་ཤི་ཡ་ཡིན་པ་རང་ཁོང་ཚོས་དེ་བཤད་ཀྱི་འདུག་བ། འོ་ད་ན་ཚ་དེ་ན་སོང་ན་ད་ཤི་གི་རེད། ད་ཐུག་ཨ་ཡོང་ཟེར་ཡ་དེ་འདྲ་བཤད་ཡོང་གི་འདུག་བ། བྱས་ཙང་དེའི་ཐོག་ནས་ངས་ག་རེ་ད་ཧ་གོ་འདུག་ཞུས་པ་ཡིན་ན། མི་ཚང་མའི་སེམས་ནང་ལ་ཞེད་སྣང་དང་དངངས་སྐྲག་ད་ན་ཚ་དེ་ན་སོང་ན་ཕལ་ཆེར་ཤི་འགྲོ་གི་རེད་བསམ་པའི་གི་ཞེད་སྣང་དངངས་སྐྲག་དེ་ཡོད་དུས། འདི་མེད་པ་བཟོ་ཡ་དེ་ཨང་ཀི་དང་པོ་དེ་རེད་ཤག་བསམ་བློའི་བསླབ་བྱ། བསམ་བློའི་བསླབ་བྱ་རྒྱག་ཡ་དང་བསམ་བློ་དེ་བློ་རྩ་བརྟན་པོ་དགོས་ཡ། བསམ་བློ་བློ་རྩ་བརྟན་པོ་ཡོང་ཡ་ལ་རྒྱུ་མཚན་ཡོད་པའི་ཐོག་ནས། གནས་ལུགས་ཡོད་པའི་ཐོག་ནས་རེད་པ། ག་ཟེར་ན་ད་ང་ཚོས་འཛམ་བུ་གླིང་གི་སྨན་པ་མཁས་པ་ཚོ་རེད། ཉམས་ཞིབ་པ་ཚོ་རེད། འཛམ་བུ་གླིང་གི་ནང་ལ་ཡ་ད་དེ་འདྲ་ཉམས་ཞིབ་བྱེད་དང་བྱེད་བཞིན་པ། སྨན་ལ་ཡ་ལག་ལེན་བྱེད་དང་བྱེད་བཞིན་པ། ནད་པ་བཅོས་བཞིན་པའི་ཁོང་ཚོས་ག་རེ་བཤད་ཀྱི་འདུག་དེ་གས་ཉན་ཡོང་དུས་ག་རེ་ཧ་གོ་ཟེར་ན། ད་དེ་འདྲའི་དེ་ཆམ་རིམས་ཅིག་རེད། ཆམ་རིམས་སྡུག་ཅག་ཅིག་རེད། དེའི་ནང་ནས་ད་ཁོང་ཚོས་བྱས་ན་ད་པོ་པུ་ལེ་ཤན་ལབ་ཡོང་གི་འདུག་བ། མིའི་རིགས་ནང་ནས་མི་ལོ་60འི་སྒང་ལ་སླེབས་པའི་རྒན་པ་ཚོ་ལ་ད་ཉེན་ཁ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་དེ་གཟབ་གཟབ་བྱེད་ཤོག་ད་ག་ནང་བཞིན་pre-existing health conditions ལབ་ཡོང་དུས་ད་དེ་འདྲ་ན་བཞིན་པ་དཀའ་ངལ་ཡོད་བསྡད་པ། དཔེར་ན་ཆ་བཞག་པ་ཡིན་ན་དབུགས་བསགས་ཀྱི་ན་ཚ་ཡོད་བསྡད་པ། གཅིན་སྙི་ཟ་ཁུ་གི་ན་ཚ་ཌའི་བི་ཊིས་ལབ་ཀྱི་འདུག་བ། དེ་འདྲས་ཀྱི་ན་ཚ་ཡོད་བསྡད་པ། ད་ག་ནང་བཞིན་ཅིག་ད་ག་འདྲ་སྙིང་གི་ན་ཚ་ལ་སོགས་པ་ཡོད་བསྡད་པ། འོ་ད་དེ་འདྲས་ཀྱི་ཅིག་འབྲས་ནད་ཀེན་སར་ལ་སོགས་པ་དེ་འདྲས་ཀྱི་ན་ཚ་ཡོད་བསྡད་པ། དེ་འདྲས་ཀྱི་ན་ཚ་ཡོད་པའི་མི་ལ་གཟབ་གཟབ་བྱེད་དགོས་འདུག་གཞན་པ་ཨ་ནི་ཅིག་མི་ལོ་ཆུང་བ་དང་ཨ་ནི་ལྷག་པར་གྱི་གཟུགས་པོ་ལ་དཀའ་ངལ་རྩ་བ་ཉིད་ནས་མེད་བསྡད་པ། དེའི་ནང་ནས་ང་ཚོ་འདུ་བའི་སྲུང་རིམ་ལབ་ཡོང་གི་རེད་པ། འདུ་བའི་སྲུང་རིམ་ལབ་ཡོང་པའི་ཁ་ཐུག་ལ་ཡ་ང་ཚོ་གཟུགས་པོའི་ནད་གཞི་སྔོན་འགོག་གི་མ་ལག་ཕྱི་རྒྱལ་སྐད་ལ་ཡིན་ན་ཨི་མུ་ནི་ཊི་ལབ་ཀྱི་ཡོད་རེད་པ། ཨི་མུན་སིས་ཊེམ་དེ་ཚོ་ཡག་པོ་ཡོད་སྟབས་དེ་འདྲ་རྩ་བ་ཉིད་ནས་བཞེས་དགོས་མ་རེད། ཡིན་ན་ཡང་ན་ཚ་དེ་བཞེས་དགོས་ཡ་མ་རེད། སྲོག་འཕྲོག་ཡག་གི་ན་ཚ་མ་རེད། བཞེས་དགོས་མ་རེད། རྩ་བ་ཉིད་ནས་བཞེས་དགོས་མ་རེད། ཡིན་ན་ཡང་གལ་ཆེན་པོ་ག་རེ་རེད་ཟེར་ན། ན་ཚ་འདི་ཨ་ནི་highly contagious ལབ་ཀྱི་འདུག་བ། ད་དེ་འགོས་ལས་སླ་པོ་ཞེ་པོ་ཅིག་གི་ན་ཚ་ཡིན་དུས་གཟབ་གཟབ་འདི་ལ་བྱེད་དགོས་ཀྱི་རེད། བྱས་ཙང་དེའི་ནང་ལོགས་ནས་ད་དེ་འདྲ་ན་ཚ་དེ་ཅིག་འགོས་ཚར་བ་ཡིན་པ་ལ་asymptomatic ལབ་ཡིན་དུས། ད་ཁོང་ཚོས་འགོས་ཚར་བ་ཡིན་པ་ལ་ན་ཚའི་གི་ནད་རྟགས་ཕྱི་ལ་མ་སྟོན་མཁན་གྱི་ནད་པའི་གི་རིགས་དེ་ཉེན་ཁ་ཚ་པོ་ཞེ་པོ་ཅིག་རེད། དེ་གས་ཀྱིས་རང་ཉིད་ལ་ན་ཚ་མི་འདུག་བསམ་ག་ས་ག་ལ་ཕྱིན་ཡོང་དུས་མི་མང་པོ་ཞེ་པོ་ཅིག་ལ་ཁྱབ་སྤེལ་འགྲོ་གི། མི་མང་པོ་ཅིག་ལ་ཁྱབ་སྤེལ་འགྲོ་དུས་ད་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་འདུག་ད་རེས་ང་ཚོ་དེ་གཟིགས་མཁན་རྣམ་པ་ཚོ་གིས་ག་རེ་བྱས་ནས་འཛམ་བུ་གླིང་སྒང་ལ་གསར་འགྱུར་སྐད་གྲགས་ཆེན་པོ་དང་དཔེ་རྒྱལ་ཁབ་དང་འཕྲོད་བསྟེན་གྱི་རིམ་པ་རེད། སྨན་པ་རྣམ་པ་ཚོ་རེད། དེ་གས་ཀྱིས་བཀག་ཡག་གི་ཐབས་ཤེས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེ་འདྲ་སྡེབ་གཅིག་ལ་ཡང་སྡེབ་གཅིག་ལ་མི་མང་པོ་སྡེབ་གཅིག་ལ་ན་བ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཅིག་སྨན་ཁང་གིས་གླགས་འཁེལ་གྱི་མ་རེད། སྨན་བཅོས་ཀྱིས་གླགས་བྱེད་ཐུབ་ཀྱི་མ་རེད། སྨན་གྱིས་འདང་གི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་འཕྲོད་བསྟེན་གྱི་མི་སྣས་འདང་གི་ཡོད་མ་རེད། སྨན་ཁང་གི་ཉལ་ས་ཉལ་ཁྲི་གིས་འདང་གི་ཡོད་མ་རེད། དེ་འདྲས་ཀྱི་མ་འདང་པའི་དཀའ་ངལ་ལ་བལྟ་ནས་ད་སྡེབ་གཅིག་ལ་མི་ཚོ་མ་ན་ཡག་གི་ད་འབད་བརྩོན་བྱས་བྱས་རིམ་པས་རིམ་པས་ག་ལེ་ག་ལེ་བྱས་པ་ཡིན་ན་སྨན་བཅོས་བྱེད་ཡག་དང་གང་ཅིའི་ཐོག་ལ་ད་ཕན་ཐོགས་ཡོང་གི་རེད་བསམ་པའི་ཐོག་ནས་ཨ་ནི་ད་འདི་བྱས་བསྡད་ཀྱི་འདུག་བ། བྱས་ཙང་འོ་ད་དེ་ཚོ་མཁྱེན་དགོས་ཀྱི་འདུག་ དེ་མ་མཁྱེན་པ་ཡིན་ན་ཨ་ནི་ཞེད་སྣང་དངངས་སྐྲག་ཞེ་པོ་ཅིག་བྱས། ད་ན་ཚ་དེ་ན་སོང་ན་ཤི་གི་རེད་རང་བསམ་པའི་ཐོག་ནས། ད་དང་པོ་ག་རེ་ཡོང་གི་འདུག་ངས་རའི་བརྒྱུད་རིམ་གྱི་ནང་ལ་ངས་དེ་འདྲ་སྨན་བཅོས་བྱེད་དུ་ཕྱིན། དེ་འདྲ་ནས་ནིའུ་ཡོག་ལ་ཡང་ཨ་ནི་ནད་པ་མང་པོ་ཅིག་ང་ལ་དེ་འདྲ་ཁ་པར་བཏང་དང་བཏང་བཞིན་པ་རེད། དེ་འདྲ་རྣམ་པ་ཚོས་འདི་ང་འདི་བཤད་པའི་སྒང་ལ་ངས་དེ་ཁ་པར་མང་པོ་ཞིག་སླེབས་བསྡད་ཀྱི་འདུག་ད་དེའི་ནང་ལ་ངའི་ཉམས་མྱོང་ཆེ་ཤོས་དེ་ག་རེ་བྱུང་སོང་ཞུས་པ་ན། ནད་པ་མང་ཆེ་ཅིག་གི་ཞེད་སྣང་དངངས་སྐྲག་དཔེར་ན་ཆ་བཞག་པ་ཡིན་ན་ང་ནད་པ་ཅིག་ཡོད། བུ་མོ་ཅིག་ལོ་དཔེ་ཆུང་ཆུང་རེད། ལོ་25་ཕལ་ཆེར་25་26་ཅིག་ཡིན་ན་དེ་འདྲ་ཅིག་རེད། ཨ་ནི་ཁ་པར་བཏང་བྱས་དགོང་དག་ཅིག་ཁ་པར་བཏང་བྱས་ཞེ་པོ་ཅིག་ངུ་གི་འདུག་ངུས་བྱས་ད་ང་དབུགས་བཏང་ཐུབ་ཀྱི་མི་འདུག་ང་ཤི་ས་རེད་ཟེར་ནས་དེ་འདྲ་ཟེར་གྱི་འདུག་ཁ་པར་ནང་ལ་སྐད་ཆ་དེ་དབུགས་བཏང་ཐུབ་ཀྱི་མེད་པའི་གི་དེ་ཁྱོན་ནས་མི་འདུག་ཨ་ནི་ངས་གི་ད་དབུགས་བཏང་མ་ཐུབ་ན་ཁྱེད་རང་ཨ་ནི་ཨི་མར་ཇེན་སི་ཟེར་གྱི་རེད་པ། མྱུར་སྐྱོབ་ཀྱི་སྨན་ཁང་གི་ཁ་པར་བཏང་བྱས་སྐད་བཏང་དགོས་རེད། སྐད་བཏང་པ་ཡིན་ས། སྐད་བཏང་བྱས་ཁོང་ཚོ་བརྟག་དཔྱད་བྱས་བྱས་ཁྱེད་རང་དབུགས་ཀྱི་དཀའ་ངལ་མི་འདུག་ནང་ལ་ཡ་སེལཕ་ཁོ་རན་ཊིན་ཟེར། ནང་ལ་ཡ་ད་རང་པ་མི་གཞན་པ་དང་འགྲོགས་འདྲིས་མ་བྱས་པ་བྱས་ནས་བསྡད་ཤོག་དེ་འདྲ་ཟེར་གྱི་འདུག་ད་ང་ག་རེ་བྱེད་དགོས་རེད་ཟེར་ལབ། ད་ངས་ཕེ་ཅིག་ག་ཚོད་རེད། མོ་རང་ལ་ཡ་དེ་འདྲ་བཟའ་ཚང་དང་ཁོང་ཚོ་ངོ་ཤེས་པ་རེད། དེ་འདྲ་ཡིན་དུས་ཙམ་པ་ཁོ་རང་ཚོ་ཕེ་སི་ཊེམ་བྱས་སྐད་ཆ་བལྟས་ཡོང་དུས་མོ་རང་སྐད་ཆ་བཤད་སྟངས་རེད། གང་ཅིའི་ཐོག་ནས་དབུགས་བསགས་ཡག་ཁྱོན་ནས་མི་འདུག་ད་དེ་ག་རེ་རེད་འདུག་ཟེར་ན། ཞེད་སྣང་དང་དངངས་སྐྲག་སེམས་སྡུག་རེད་བ། འཇིགས་སྣང་། དེ་གས་ཀྱི་དེ་ནས་དབུགས་བསགས་བྱས་མོ་རང་ཤི་གི་འདུག་དེ་ནས་ངས་མོ་རང་ལ་བསླབ་བྱ་བརྒྱབ་བྱས་ཁྱོད་རང་དེ་འདྲ་དབུགས་བསགས་ཀྱི་མི་འདུག་གང་ཡིན་ཟེར་ན་ད་ང་སྨན་པ་ལོ་མང་པོ་ཅིག་བྱས་པ་རེད། ངས་དབུགས་བསགས་པ་དེ་ཧ་གོ་གི་རེད། གཞན་པ་ཧ་མ་གོ་ནས་རེད་བ། བྱས་ཙང་ཁྱེད་རང་སེམས་ཁྲལ་བྱེད་ཀྱི་འདུག་དངངས་སྐྲག་བྱེད་ཀྱི་འདུག་ཞེད་སྣང་བྱེད་ཀྱི་འདུག་སེམས་ཁྲལ་དངངས་སྐྲག་ཞེད་སྣང་རྩ་བ་ཉིད་ནས་མ་བྱེད། དེའི་ན་ཚ་དེ་སྲོག་འཕྲོག་ཡག་གི་ན་ཚ་ཁྱོན་ནས་མ་རེད། ལྷག་པར་དུ་ང་རང་ཚོའི་ལོ་ཚོད་ཀྱི་མི་ལ་ཡ་དེ་འདྲའི་དཀའ་ངལ་ཁྱོན་ནས་མ། ཁྱེད་རང་ཁ་ལག་ཡག་པོ་ཟ། ཆུ་ཁོལ་མ་ཡག་པོ་བཏུང་། ཨ་ནི་བོད་པའི་ཐང་ཡོད་ན་ཐང་ཡག་པོ་བཏུང་། ཆུ་ཐང་ན་ཚ་དེ་སྨིན་དགོས་རེད་བ། དེ་འདྲ་གོང་དུ་གསུངས་པ་ནང་བཞིན་ད་ག་རང་རེད། ཐང་ཡག་པོ་བཏུང་། ཨ་ནི་ཁ་ལག་ཡག་པོ་ཟས། ཆུ་མང་པོ་བཏུང་། གཉིད་སྐྱིད་པོ་ཉལ། སེམས་ཁྲལ་མ་བྱེད། འདི་ལ་ཨ་ནི་མོ་རང་འགྲེལ་བཤད་བརྒྱབ་རྗེས་དེ་འདྲ་བར་དུ་ན་ཚ་དེ་གིས་ཨ་ནི་མི་ཤི་རྐྱེན་བྱུང་བའི་ལོ་ཚོད་དེ་དེ་འདྲ་དེ་ཚང་མ་འགྲེལ་བཤད་བརྒྱབ་དུས་ཨ་ནི་མོ་རང་ལ་ཡང་དཔེ་མ་སྲིད་པའི་ཕན་ཐོགས་བྱུང་སོང་། སང་ཉིན་གནངས་ཉིན་དེ་བ་དེ་བྱས་དུས་ད་རྙོག་དྲ་ཁོ་ན་བཤད། ཁ་སང་རང་ཁ་པར་བཏང་བྱས་ཡོང་དུས་དཔེ་ཡག་པོ་ཕན་ཤག་ད་ག་ནང་བཞིན་གྱི་ཡང་བུ་ལོ་35་ཡིན་ཟེར་མཁན་ཅིག་ཡང་ཁ་པར་བཏང་། ཡང་སེ་ཡང་སེ་ཡང་ནས་ཡང་དུ་ཁོ་ཁ་པར་བཏང་ཡོང་གི་འདུག་སྙིང་རྗེ། ཁོ་རང་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་བ། ཨོ་ད་ང་དབུགས་བསགས་ཀྱི་ཡོད་ས་རེད། ཁ་པར་ང་ལ་ཡང་ཕེ་སི་ཊེམ་བཏང་བྱས་དེ་ནི་དེ་དབུགས་བསགས་ཀྱི་འདུག་བ། དེ་དབུགས་བསགས་ཀྱི་འདུག་བ་ཟེར་ཁོ་རང་དེ་འདྲ་ཟེར་གྱི་འདུག་ཡག་པོ་བལྟས་ན་དབུགས་ཁོ་རང་བསགས་ཀྱི་མི་འདུག་ད་ཡང་ངས་ད་ག་ནང་བཞིན་འགྲེལ་བཤད་བརྒྱབ་བྱས་ཁྱོད་རང་དངངས་སྐྲག་བྱེད་ཀྱི་འདུག་ཞེད་སྣང་བྱེད་ཀྱི་འདུག་དངངས་སྐྲག་ཞེད་སྣང་ཁྱོན་ནས་མ་བྱེད། འདི་ཤི་གི་མ་རེད། དེ་གས་ཚང་མ་འགྲེལ་བཤད་བརྒྱབ་ནས་ད་ཡང་ཁོ་རང་རྦད་དེ་ད་ག་རང་བྱས་ཙང་ན་ཚ་དེ་ལ་དང་པོ་དེ་ག་རེ་དགོས་ཀྱི་འདུག་ཟེར་ན་བསམ་བློའི་བསླབ་བྱ་དགོས་ཀྱི་འདུག་ང་རང་གི་ངོས་ནས་ད་ག་རང་བྱས་པའི་བསམ་བློའི་བསླབ་བྱ་དེ་ཡང་ད་ཞེད་དགོས་མ་རེད་མིན་པ་བྱས་གནས་ལུགས་དང་རྒྱུ་མཚན་བཤད་ཡོང་དུས་དེ་མིའི་བསམ་བློ་དང་བློ་དེ་མར་བབས་འགྲོ་གི་འདུག་བ། སེམས་ལྷོད་པོ་ཆགས་འགྲོ་གི་འདུག་བ། ད་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ད་ག་རང་རེད། ལས་ཀ་ག་འདྲ་བྱས་པ་ཡིན་ནའི་སྨན་བཅོས་བྱས་པ་ཡིན་ནའི་སེམས་ལྷོད་ལ་བབས་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། སེམས་ལྷོད་ལ་བབས་ཚར་སོང་ན་གཞི་ནས་ད་སྨན་བཅོས་དེ་ལ་གདོང་ལེན་ག་རེ་བྱེད་དགོས་ཀྱི་འདུག་རེད་བ། བྱས་ཙང་ད་རྣམ་པ་ཚོ་མང་པོ་ཞེ་པོ་ཅིག་ལ་ཡ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་དེ་ཡོད་མ་རེད། ག་རེ་ཟ། ཅིག་ལམ་སང་དེ་ན་སོང་ན་ནིའུ་ཡོག་སྨན་ཁང་ལ་ཕྱིན་བྱས་ཕ་གིའི་སྨན་ཁང་ལ་བདག་པོ་རྒྱག་པ་རེད། རིགས་གཉིས་འདུག་ཁོང་ཚོས་ད་ཅིག་མྱུར་སྐྱོབ་ཀྱི་ཨི་མར་ཇེན་སི་དེ་ཡིན་པ་ཡིན་ན་སྨན་ཁང་ནང་ལ་བླུགས་བྱས་བྱེད་ཀྱི་འདུག་དེ་ཡང་ཁ་སང་སྔོན་མ་ཡིན་པ་ཡིན་ན་ད་མྱུར་སྐྱོབ་ཀྱི་དབུགས་བཏང་མ་ཐུབ་པ་ཡིན་ན་ཡང་དེ་འདྲ་ཅིག་ཝེན་ཊི་ལེ་ཤན་ལབ་ཀྱི་འདུག་ཁ་ལ་དབུགས་བླུགས་ཡ་དེ་མ་འདང་བའི་དཀའ་ངལ་ཞེ་པོ་ཅིག་འདུག་བ། བྱས་ཙང་དེ་འདྲ་རེད། བྱས་ཙང་མྱུར་སྐྱོབ་མིན་པ་ཡིན་ན་སྨན་བཅོས་ཁོ་རང་བྱེད་ཀྱི་མ་རེད། ཐ་ན་བརྟག་དཔྱད་བྱེད་ག་མ་ཡོང་ནང་རང་ལ་དེ་སེལཕ་ཁོ་རན་ཊིན་བྱེད་ཤོག་ཟེར་ནས་ལབ་ཀྱི་འདུག་བ། ད་ནིའུ་ཡོག་ཡོད་པ་ཚང་མས་མཁྱེན་གྱི་རེད། ཁ་པར་བཏང་སོང་ན་ཁོ་ཚོས་ནད་རྟགས་དེ་གའི་ཆ་ཚང་སྐད་ཆ་དྲིས་བྱས་འོ་ད་ཁྱེད་རང་ལ་ཏན་ཏན་རེད་ཤག་ནད་རྟགས་ཆ་ཚང་འདུག་བྱས་ཙང་ནང་ལ་སེལཕ་ཁོ་རན་ཊིན་བྱས་བྱས་ནང་རང་ལ་བསྡད་ཤོག་ཨ་ནི་གཅིག་ཁྱེད་རང་ཧོམ་རེ་མེ་ཌིས་ལབ་ཀྱི་འདུག་བ། ད་ནང་གི་སྨན་བཅོས་བྱེད་ཡ་ད་དེ་གའི་བྱེད་ཤོག་ཟེར་ན་སྨན་ཁང་གི་ལེན་གྱི་ཁོ་རང་ཡོད་མ་རེད། སྨན་ཁང་བརླག་གི་སྨན་ཁང་ལ་ཡོད་པ་དེ་གའི་སྲོག་ལ་ཉེན་ཁ་ཡོད་པའི་མྱུར་སྐྱོབ་བྱེད་དགོས་ཡ་རིགས་དེ་གའི་རེད། བྱས་ཙང་དེ་གའི་མཁྱེན་པའི་ཐོག་ནས་དང་པོ་སེམས་དེ་ལྷོད་ལ་བབས། ལྷོད་ལ་བབས་ཚར་བའི་རྗེས་ལ་ཡ་ད་ད་ཅི་ཞུས་པ་ནང་བཞིན་རེད། ན་ཚ་དེ་ཨ་ནི་ཚ་བ་རིམས་ཚད་ཀྱི་རིགས་རེད། རིམས་ཚད་ནང་ནས་ཡིན་པའི་ནང་ནས་ཅིག་མ་སྨིན་ཚ་བ་དང་གབ་པའི་ཚ་བ་ཟེར་ཡ་དེ་འདྲ་ང་ཚོ་མང་པོ་ཡོད་བསྡད་པ་རེད། སྟོང་པའི་ཚ་བ་ཟེར་དུས་རླུང་དང་འདྲེས་ཏེ་འོ་དེ་འདྲས་ལ་བསམ་བློ་བཞག་བྱས་ཐང་དང་དེ་འདྲ་མང་པོ་བཏུང་བྱས་ཚ་བ་དེ་སྨིན་པ་བྱེད་དགོས་ཀྱི་རེད། ཐང་རིགས་གཅིག་གི་ཚ་བ་དེ་སྨིན་པ་དང་སྡུད་པ་གསོད་པ་གསུམ་སྦྱོར་གྱི་ནུས་པ་ཡོད་རེད། ཐང་མང་པོ་བཏང་། ཐང་དེ་ཉི་མ་གཅིག་དང་ང་རང་ད་ག་རང་བྱས་པ་ཡིན། ཐང་དེ་ཉི་མ་གཅིག་དང་གཉིས་ཙམ་ཞིག་བཏང་། དེའི་རྗེས་ནས་ཨ་ནི་ཐང་དེ་མཉམ་དུ་སྨན། རེད་བ། གུར་གུམ། གུར་གུམ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། གུར་གུམ་དེའི་ནང་ལ་ཡང་ཨ་ནི་ཅིག་གཉན་ནད་ཀྱི་རིགས་མར་བཅག་ཡག་གི་ཡོད་རེད། ཨ་ནི་དེ་འདྲའི་ན་ཚ་དེ་གི་སྣ་ཁུག་དང་ཁ་དང་མིད་པ་ལ་སོགས་པ་དེ་ཡ་མ་ཕོག་སའི་གི་རིགས་དེ་ག་ཚང་མ་ལ་ཡོང་གི་འདུག་བ། དེ་གས་སངས་འགྲོ་ཡ་ཕན་ཐོགས་ཡོད་རེད། དེ་བཏུང་། དེ་ནས་ང་ཚོ་ཤ་འགྲིམ་ཟུག་རྒྱག་པ་དང་བྲང་ཁོག་བསྡམས་ཡོང་བ་རེད་བ། མ་སི་ཀུ་ལར་པེན་ཟེར་གི་འདུག་བ། དེ་ཚོ་ཚང་མ་ལ་དེ་འདྲ་ང་ཚོ་སྨན་རྩིས་ཁང་གི་ཨ་རུ་བམ་ཟེར་ཡ་ཅིག་གི་དེ་འདྲའི་ཡ་མའི་བྱུག་ཡ་ཅིག་ཡོད་རེད། དེ་དཔེ་མ་སྲིད་པའི་ཕན་པོ་འདུག་དེ་ཁྱེད་རང་ཚོ་ཤ་འགྲིམ་ན་ཚ་དེ་ཚོ་ཚང་མ་ལ་བྱུག་བྱས་ཕུར་ཕུར་བཏང་པ་ཡིན་ན་དེ་ཆུ་ཚོད་1་རྗེས་ལ་ཤ་འགྲིམ་ན་ཡ་ཆ་ཚང་མེད་པ་ཆགས་འགྲོ་གི་འདུག་ཨ་ནི་དེ་ནས་གལ་ཆེ་ཤོས་གཅིག་དེ་འདྲའི་ན་ཚ་དེ་གི་ད་དབུགས་བཏང་མ་ཐུབ་པའི་དཀའ་ངལ་ལ་བརྟེན་ནས་ཨ་ནི་སྲོག་ལ་ཉེན་ཁ་ཡོང་གི་རེད། བྱས་ཙང་ཐོག་མར་ནས་དབུགས་བཏང་མ་ཐུབ་པའི་དཀའ་ངལ་དེ་ང་ཚོ་ནམ་རྒྱུན་ཆམ་རིམས་ལ་དགོངས་པ་བཞེས་པ་ཡིན་ན། རེད་བ། ནམ་རྒྱུན་ང་ཚོ་ཆམ་པ་ན་བའི་ཁ་ཐུག་ལ་ཡ། ཨ་ནི་ཅིག་ཆུ་གྲང་མོ་དང་འཁྱག་པ་དང་གྲང་མོའི་རིགས་ཟས་པ་ཡིན་ན་ང་ཚོ་སྡུག་རུ་འགྲོ་གི་འདུག་བ། མིད་པ་སྡུག་རུ་འགྲོ་གི་འདུག་བ། བྱས་ཙང་གྲང་མོའི་རིགས་རྩ་བ་ཉིད་ནས་མ་མཆོད་པ་བྱས། ཨ་ནི་མིད་པ་དང་དེ་ཚོ་ཚང་མ་ལ་ཡ་དེ་འདྲ་ང་ཚོ་ཅིག་ཨ་རུ་བམ་ཟེར་ཡ་དེ་ཡ་མའི་དེ་འདྲ་དུ་རེད་བ། ཊའི་གར་བམ་ཟེར་ཡ་དང་དེ་ཚོ་རིགས་འདྲ་པོ་རེད། དེ་ཚོ་བྱུག་ཕུར་ཕུར་བཏང་ཡ་བྱས། ཨ་ནི་དེའི་རིགས་དེ་ད་དེ་འདྲ་སྨན་རྩིས་ཁང་ཨ་རུ་བམ་དེ་ཡོད་ན་ཡག་པོ་འདུག་དེ་ཕོར་པ་གཅིག་གི་ནང་ལ་བླུགས། ཆུ་ཁོལ་བླུགས། ཨ་ནི་ཆུ་ཁོལ་བླུགས་པའི་རླངས་པ་དེ་ཡར་རྔུབ་བྱས། རླངས་པ་དེ་ཡར་རྔུབ་ཡོང་དུས་ཨ་ནི་གཅིག་གློ་བའི་ནང་ལ་ཡོད་པའི་རྩ་སྦུབས་རེད། སྣ་ཁུག་ནང་ལ་ཡོད་པའི་རྩ་སྦུབས་དེ་ཚོ་གཉན་ཁས་ཀྱིས་འགག་བསྡད་པ་དེ་ཚོ་ཆ་ཚང་སངས་བྱས་དཔེ་བསིལ་སང་སང་ཆགས་འདུག་བྱས་ཙང་འདི་དང་པོ་ནས་ དེ་གནང་ཡ་དེ་དཔེ་གལ་ཆེན་པོ་བྱས། གྲང་མོའི་རིགས་དེ་སྤང་ཡ་དེ་གལ་ཆེན་པོ་བྱས། ཐང་དང་དེ་ཚོ་བཏུང་ཡ་དེ་གལ་ཆེན་པོ་བྱས། དེ་ནས་ད་གསོས་པ་ཟེར་ཡ་དེ་རེད། ད་ད་ཅིག་སྐད་ཆ་སྨིན་པ་བསྡུས་པ། སྨིན་པ་དང་བསྡུས་པ་དེ་ཐང་དེ་བཏང་ནས་བྱུང་བ་རེད་པ། ད་གསོས་པ་དེ་ལ་རིགས་གཅིག་ལ་ཡ། ད་ང་རང་འདྲ་པོ་ཆ་བཞག་པ་ཡིན་ན། ཁྲུས་ཐང་དང་གུར་གུམ་དང་དེ་འདྲ་བྱས་ནས་ག་ལེ་ག་ལེ་བྱས་ནས་མེད་པ་ཆགས་འགྲོ། དེ་ཙམ་གྱིས་དམིགས་བསལ་གྱི་ཅིག་སྨན་ཤུགས་ཆེན་པོ་དེ་འདྲ་ཟ་དགོས་ཡ་བྱུང་མ་སོང་། ངའི་བུ་མོ་ལ་ད་ངའི་བཟའ་ཟླ་དང་ད་ག་ནང་བཞིན་ངའི་ནད་པ་གསུམ་བཞི་ཅིག་ལ་ཚ་བ་ཁྱོན་ནས་མ་ཆོག་ནས་དཀའ་ངལ་འཕྲད་སོང་། བྱས་ཙང་ཚ་བ་མ་ཆོག་པའི་ཁ་ཐུག་ལ་ཡ་ཨ་ནི་ཚ་བའི་མེ་དཔུང་གསོས་ཟེར་གསུངས་པ་ནང་བཞིན་བྱས་ནས་ཨ་ནི་ང་དེ་འདྲ་ཡོད་པ་དེ་ཏ་སི་བཏང་པ་ཡིན། ཏ་སི་དེ་བཏང་ཡོང་དུས་ཙམ་པ་དེ་ནི་སྨན་ཐུན་གསུམ་ཙམ་ཞིག་བཏང་ནས་བས་ངའི་བཟའ་ཟླ་ཡིན་ན་སྨན་ཐུན་གསུམ་བཏང་ནས་རྦད་དེ་མེད་པ་ཆགས་སོང་། ད་ག་ནང་བཞིན་མི་གཞན་པ་མང་ཆེ་ལ་སྨན་ཐུན་གསུམ་བཏང་ནས་ཆགས་སོང་། ད་མི་གཅིག་དེ་ལ་སྨན་ཐུན་བཞི་ཙམ་བཏང་དགོས་ཡ་དེ་འདྲའི་ཆགས་སོང་། བྱས་ཙང་དེ་འདྲས་བཏང་རྗེས་དེ་ནི་ཚ་བ་དེ་མེད་པ་ཆགས་འགྲོ་གི་འདུག་ད་ད་རེས་ཀྱི་ན་བའི་བརྒྱུད་རིམ་དེའི་ནང་ལ་ཡ། ད་ངས་ག་རེ་ཧ་གོ་སོང་ཞུས་པ་ཡིན་ན། ཨ་ནི་ངས་ད་གང་ལྟར་ཕྱི་ལུགས་ཀྱི་སྨན་ཞབས་དང་དེ་ཚོ་མཉམ་དུ་ཅིག་ནམ་རྒྱུན་ཁོ་རང་ཚོས་ཁ་པར་བཏང་བསྡད་ཀྱི་འདུག་ནང་མི་ཚང་མ་ན་བསྡད་དུས་ཉི་མ་གཉིས་གསུམ་གཉིས་གསུམ་ཐོག་ལ་རྟག་པར་ཁ་པར་བཏང་ཡོང་རྗེས་ད་ག་འདྲས་འདུག་ཅི་འདྲས་འདུག་ཟེར་དྲི་བ་དྲིས། ཁོ་རང་ཚོ་ཕོམ་ཤོག་འདྲ་པོ་རྒྱག་གི་ཡོད་ན་རྒྱག་གི་འདུག་དེ་བྱས་པའི་བརྒྱུད་རིམ་གྱི་ནང་ལ་ཡ་ད་ངས་ཁོ་རང་ཚོ་ལ་ག་རེ་སྐད་ཆ་དྲིས་པ་ཡིན་ཞུས་ན། ཐོག་མར་ང་རང་ན་བའི་ཁ་ཐུག་ལ་ཡ་ངས་དེ་འདྲ་དམིགས་བསལ་གང་ཡང་བཏང་མེད། སོ་སོ་བོད་པའི་སྨན་པ་ཞིག་རེད། ཨ་ནི་འདི་ཆམ་རིམས་ཅིག་ཡིན་པ་ཧ་གོ་གི་ཡོད་རེད། འདི་ཆམ་རིམས་རང་ལ་བོད་སྨན་རང་ཟས་བཅད་དྲག་ཡག་གི་འབད་བརྩོན་བྱས། ཡིན་ན་ཡང་མཐའ་མ་དེ་ལ་ད་ཅིག་ཉི་མ་གཉིས་པ་གསུམ་པ་སླེབས་ཡོང་དུས་ངའི་བཟའ་ཟླ་ན་ཡོང་དུས་ཙམ་པ་བཟའ་ཟླས་ཨ་ནི་ཁོ་རང་ཚོའི་སྨན་པ་ཡོད་རེད། མོ་རང་ལས་ཀ་བྱེད་སའི་དེ་ལ་ཁ་པར་བཏང་དགོས་ཡོད་ཟེར་དུས་ཁ་པར་བཏང་ཡོང་དུས་ཁོང་ཚོ་མཉམ་དུ་འབྲེལ་བ་བྱས་སོང་། ཁོང་ཚོ་ལ་གང་ཡང་བྱེད་ཡ་མི་འདུག་ཡིན་ན་ཡང་ཁོང་ཚོ་གི་ལམ་སྟོན་དང་བསླབ་བྱ་དཔེ་མ་སྲིད་པའི་ཡག་པོ་བྱེད་ཀྱི་འདུག་དེའི་ནང་ནས་ཨ་ནི་ཅིག་སྨན་ཞབས་ལ་ཕར་སྨན་ཞབས་ཀྱིས་རྟག་པར་ཁ་པར་བཏང་ཡོང་གི་འདིའི་ཁ་ཐུག་ལ་ཡ་ད་ངས་ག་རེ་སྐད་ཆ་དྲིས་ཞུས་ན། ད་ངས་ཀྱི་གསར་འགྱུར་གྱི་ནང་ལ་ག་རེ་གོ་ཡོད་རེད་ཞུས་པ་ཡིན་ན། དེ་འདྲ་སྨན་གཉིས་གསུམ་ཅིག་རེད་བ། ཛི་ཕེག་ཟེར་ཡ་དང་དེ་འདྲ་ག་རེ་ཟེར་ཧའི་ཌྲོ་སི་ཁི་ལོ་རོ་ཀུན་ཟེར་ཡ་དང་དེའི་རིགས་མང་པོ་ཅིག་མཁྱེན་གྱི་ཡོད་རེད་ཟེར་ཡ་གི་སྐད་ཆ་ཅིག་གོ་བ་རེད། དེ་སྐད་ཆ་དེ་གོ་ཡོང་དུས་སྨན་པ་ལ་སྐད་ཆ་དྲིས་རྗེས་དེ་སྤྲད་ཀྱི་ཡོད་རེད་བ། དེ་དེ་འདྲ་སྤྲད་ཀྱི་ཡོད་མ་རེད། དེ་དེ་འདྲ་རི་སར་ཆི་ཟེར་བ་ཉམས་ཞིབ་བྱེད་ཡ་དང་ནད་པ་ཛ་དྲག་དང་དེ་འདྲ་ལ་མ་གཏོགས་སྤྱི་ཡོངས་ཀྱི་མར་འདུག་སེ་སྤྲད་ཀྱི་ཡོད་མ་རེད། སྨན་ཁྱོན་ནས་ཡོད་མ་རེད། དེ་འདྲ་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་པ་ད་ག་རང་བྱེད། ན་ཚ་ལ་ཡ་ཕན་ཐོགས་ཞེ་དྲག་ཡོང་གི་འདུག་ཡར་རྒྱས་ཞེ་དྲག་ཡོང་གི་འདུག་ཟེར་ནས་དེ་འདྲའི་སྐད་ཆ་མང་པོ་རྒྱུན་རིང་པོ་བཤད་པ་རེད། དེའི་ཁ་ཐུག་ལ་ཡ་ད་ངས་སྐད་ཆ་དྲིས། ད་དེ་འདྲ་ཁྱེད་རང་ཚོས་བརྟག་དཔྱད་བྱེད་ག་རེད་བ། བརྟག་དཔྱད་བྱེད་ག་དེ་ནི་འགྲོ་ས་མི་འདུག་ད་ཁྱེད་རང་ཚོ་ན་ཚ་བ་རེད། ནང་ལ་སེལཕ་ཁོ་རན་ཊིན་བྱས་ནས་དེ་བརྟག་དཔྱད་བྱེད་ག་མ་ཡོང་བྱས་ནས་ཟེར་གྱི་འདུག་ད་ང་ཚོའི་ནད་རྟགས་དང་དེ་ཚོ་ནི་ག་ལེ་ག་ལེ་དྲག་འགྲོ་གི་འདུག་ད་ཁྱེད་རང་ཚོའི་ངོས་ནས་བྱས་པ་ཡིན་ན་ན་ཚ་དེ་དྲག་པ་ག་འདྲ་ཅིག་ལ་ཚད་བཞག་དགོས་རེད་ལབ་ཡིན་དུས། ཁོ་རང་ཚོས་ག་རེ་ལབ་དགོས་ཟེར་ན། ཁྱེད་རང་ཚ་བ་དེ་ལ་བརྟག་དཔྱད་དཔེ་ཡག་པོ་བྱེད་ཀྱི་འདུག་ག་ངས་ཚ་བ་དེ་ལ་བརྟག་དཔྱད་བྱས་དེ་གས་ཚང་མ་མར་བྲིས་བྱེད་ཀྱི་ཡོད་རེད། ཚེས་གྲངས་བརྒྱབ། ཟླ་དུས་བརྒྱབ། དུས་ཚོད་བརྒྱབ། ཉི་མ་རེ་རེ་ཆུ་ཚོད་4་ཆུ་ཚོད་5་6་གི་ནང་ལ་ཡ་ཚ་བ་རེ་རེ་རེ་བལྟ་བྱས་མི་ཚང་མའི་མིང་བརྒྱབ་སྟེ་བལྟ་ཡོང་དུས། ཚ་བ་དེ་ཁྱེད་རང་ཆུ་ཚོད་72་རྩ་བ་ཉིད་ནས་མ་འབར་བ་ཡིན་ན། ཁྱེད་རང་གཟུགས་པོའི་ནང་གི་ན་ཚ་དེ་ད་གང་ལྟར་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་རེད། ནད་འབུ་དེ་ཕར་ཐོན་འགྲོ་གི་ཡོད་པའི་རྟགས་མཚན་རེད། བྱས་ཙང་འདི་དཔེ་གལ་ཆེན་པོ་རེད་ཟེར། ད་འདི་ངས་དོ་སྣང་ཤུགས་ཆེན་པོ་སྤྲད་པ་ཡིན། རྩ་བའི་ང་ཚོ་རྩ་ལྟ་ཡ་ཡོད་རེད། ཆུ་ལྟ་ཡ་ཡོད་རེད། ད་ཡིན་ནའི་དེ་འདྲའི་ན་ཚ་འདིའི་རིགས་ལ། ན་ཚ་ཁོ་རང་དཔེ་འདི་ག་ཟུག་རེད། ད་གང་ལྟར་ཕིཊ་6་བཞག་ན་མ་གཏོགས་འགོས་ཡག་ན་ཚ་རེད་ཟེར་གོ། དེ་ནི་བོད་པའི་སྨན་པས་རྩ་ལྟ་ཆུ་ལྟ་ཟེར་ཡག་གི་གོ་སྐབས་ཁོ་རང་མི་འདུག་ག་མིག་ལ་ལྟ་ལྕེ་ལེ་ལ་ལྟ་ཟེར། བྱས་ཙང་ཚ་བ་དེ་ལ་ཆ་བཞག་བྱས་ཚ་བ་དེ་བལྟས་ཡོང་དུས་འདི་ད་ག་རང་རེད་ཤག་རྣམ་པ་ཚོ་ཚང་མ་ཡིན་གཅིག་མིན་གཅིག་འདི་ཐུགས་ལ་བཞག་བྱས། ཚ་བ་དེ་ཆུ་ཚོད་72་ཀྱི་ནང་ལ་རྩ་བ་ཉིད་ནས་ཡར་མ་འཕར་བ་བྱས། ཚ་བ་དེ་སྙོམས་པོ་བྱས་བསྡད་ཀྱི་ཡོད་ན་ཁྱེད་རང་གཟུགས་པོའི་ནང་གི་ཨ་ནི་ཅིག་ནད་འབུ་དེ་ཕར་ཐོན་འགྲོ་གི་ཡོད་པ་དེ་དཔེ་གསལ་པོ་ཅིག་རེད་ཤག་ད་འདི་རྣམ་པ་ཚོ་ཚང་མ་ཐུགས་ལ་བཞག་ཅིག་གང་ཡིན་ཞུས་ན། ནམ་ཞག་རྒྱུན་ལྡན་ནས་ང་ཚོ་གཟུགས་པོ་ལ་ཚ་བ་འབར་ལ་ཡོང་དུས་ཁོག་པའི་ནང་ལ་ན་ཚ་ཡོད་པའི་རྟགས་མངོན་གསལ་དོད་པོ་ཅིག་རེད་བ། ད་ནད་རྟགས་ཅིག་མགོ་ན་ཡ་ཟེར་ཡ་རེད། ཁོག་པ་བཤལ་ཡ་ཟེར་ཡ་རེད། དེའི་རིགས་དེ་ན་ཚ་དྲག་ཚར་བའི་རྗེས་ལ་ཏོག་ཙམ་བསྡད་ཀྱི་འདུག་ལྷག་པར་དུ་ཅིག་གློ་ཏོག་ཙམ་ཚག་ཚག་རྒྱག་ཡ་དང་འདི་བ་ཏོག་ཙམ་མ་བདེ་བ་ཡོང་ཡ། སྐད་ཆ་མང་པོ་བཤད་ན་ཨ་ནི་ཅིག་ཐང་ཆད་ཡོང་ཡ། གཟུགས་པོ་ཐང་ཆད་ཡ། དེ་ན་ཚ་ན་ཚར་བའི་རྗེས་ལ་ཁོ་ནད་མཇུག་ཟེར་གྱི་རེད། ནད་མཇུག་དེ་བསྡད་ཀྱི་འདུག་བྱས་ཙང་ད་ངས་འདི་ད་སྐད་ཆ་མང་པོ་ཆགས་དུས་ཚོད་རྫོགས་འགྲོ་ཡོད་ཟེར། ད་ངས་སྡོམ་འདྲ་བོ་ཅིག་བརྒྱབ་བྱས་ཞུས་པ་ཡིན་ན། ཐོག་མར་དེ་ལ་བསམ་བློའི་གི་གྲ་སྒྲིག་དེ་དཔེ་ཡག་པོ་དགོས་འདུག་ཞེད་སྣང་མ་གནང་། དངངས་སྐྲག་མ་གནང་། སེམས་པ་ལྷོད་པོ་བྱས། ཞེད་སྣང་དངངས་སྐྲག་མ་གནང་། སེམས་པ་ལྷོད་པོ་བྱུང་ན་ཀླད་པའི་གི་ཨ་ནི་སོ་སོའི་འཆར་གཞི་བཏིང་ཡག་དང་སྨན་བཅོས་བྱེད་ཡག་དང་དེ་བྱེད་ཀྱི་ནུས་པ་དེ་མཐོ་རུ་ཡོད་རེད་བ། འདིའི་སྒང་ལ་ཞེད་སྣང་དངངས་སྐྲག་སེམས་སྡུག་ཨ་ནི་འཇིགས་སྣང་དེ་འདྲ་མང་པོ་སྐྱེས་པ་ཡིན་ན། གཟུགས་པོའི་སྒང་ལ་ཡོད་པའི་ནད་གཞི་སྔོན་འགོག་མ་ལག་ཨི་མུན་སིས་ཊེམ་དེ་ཕར་ཉུང་རུ་འགྲོ་གི་ཡོད། སྐྱོ་རུ་འགྲོ་གི་ཡོད་ཟེར་ནས་ད་ཚན་རིག་པ་དང་ང་ཚོ་ནང་ཆོས་དང་གང་ཅིའི་ཐོག་ནས་དེ་བཤད་ཀྱི་ཡོད་རེད་བ། ང་རང་ཚོ་བོད་པའི་ཐོག་ནས་ཨི་མུན་སིས་ཊེམ་ཟེར་གྱི་ཡོད་མ་རེད་དེ། ལུས་ཟུངས་ཀྱི་སྟོབས་ཉམས་ཀྱི་ཡོད་ཟེར་ནས་དེ་རེད། ད་གཉིས་པ་དེ་ལ་ག་རེ་ཞུས་པ་ཡིན་ན། ད་ཟས་སྤྱོད་སྨན་དཔྱད། ད་དེ་འདྲ་ངས་ཞུས་པ་དེ་རེད། ད་དུས་ཚོད་ཞེ་དྲག་མི་འདུག་ཟས་སྤྱོད་སྨན་དཔྱད་ཆ་ཚང་ཞུ་མི་དགོས་བྱས། ཟས་ཀྱི་ཐོག་ནས་གྲང་མོ་མ་མཆོད། ཁ་ལག་དེ་ཨ་ནི་ཅིག་ཤིང་ཏོག་ལ་སོགས་པ་དེ་ཚོ་མཆོད་ན་འགྲིག་རེད། ཡིན་ན་གྲང་མོའི་རིགས་དེ་རྩ་བ་ཉིད་ནས་མ་མཆོད་པ་བྱས། ཕྱི་ལོགས་ལ་ཡོད་པ་དེ་ཚོ་ཚང་མ་མཆོད། ད་སྤྱོད་ལམ་གྱི་ཐོག་ནས་ཨ་ནི་མི་གཞན་ལ་མ་འགོས་པ་བྱེད་ཡ། ཁ་རས་རྒྱག་ཡ། དཔེར་ན་ནང་མི་ལ་ཆ་བཞག་ན། ང་ལ་འགོས་ཚར་བའི་རྗེས་ལ་ངའི་བཟའ་ཟླ་འགོས་པ་རེད། བཟའ་ཟླ་འགོས་ཚར་བའི་རྗེས་ལ་ངའི་སྤུ་གུ་དང་དེ་གས་རྦད་དེ་ཁང་པ་གཞན་པ་ལ་བཞག་བྱས། རྩ་བ་ཉིད་ནས་གྲོགས་འདྲིས་བྱས་མེད། ཡིན་ནའང་ང་ཚོ་ལ་ད་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། གསང་སྤྱོད་དེ་མཉམ་དུ་གཅིག་བེད་སྤྱོད་བྱེད་དགོས། དེ་འདྲའི་གི་རྐྱེན་བྱས་ནས་གང་ལྟར་ནང་མི་ཆ་ཚང་ལ་འགོས། བྱས་ཙང་ན་ཚ་འདི་འགོས་ཡ་ལ་ཧང་སང་ཡ་གི་མྱུར་པོ་དང་ལས་སླ་པོ་དེ་བརྒྱ་ཆ་100་ཐམ་པ་རེད་ཤག་དེ་ཐུགས་བསམ་གནང་ཡ་བྱས། སྤྱོད་ལམ་དེ་རེད་བ། མི་ལ་བཤད་མ་མང་། ད་དེ་ནས་སྨན་དེ་དེ་འདྲ་ངས་ཞུས་པ་ནང་བཞིན་རིམ་པ་བཞིན་དུ་བྱས། དང་པོ་དེ་ཁྲུས་ཐང་བཏང་ཡ་བྱས། ཁྲུས་ཐང་བཏང་པའི་ཉི་མ་གཅིག་གཉིས་རྗེས་ལ་ན་ཚ་དེ་ཚུར་བསྡུས་པའི་རྗེས་ལ་ཡ་ད་གསོ་ཡག་གི་སྨན་ཤུགས་ཆེན་པོ། ཚ་བ་གལ་སྲིད་ཡོད་ན། གལ་སྲིད་ཁྲུས་ཐང་བཏང་ནས་ཁ་ཤས་ལ་ཚ་བ་མེད་པ་ཆགས་འགྲོ། མེད་པ་ཆགས་ན་གསོ་དགོས་ཡ་ཡོད་མ་རེད། ཚ་བ་དེ་ཐར་མོ་མི་ཊར་རང་བལྟ་དགོས་ཡ་དེ་གལ་ཆེ། དེ་གསོ་ཡག་ལ་ཡ་དེ་ནི་ཏ་སི་དང་སྤང་རྩི་12་དང་རེད་བ། འོ་ད་དེ་ཚོའི་རིགས་རེད། དེ་འདྲའི་སྨན་གཞུང་ནང་ག་རེ་གསུངས་འདུག་ཟེར་ན། 25་བཏང་གསུངས་ཤག་ག་བུར་25། གསུངས་བཞག་ད་འདི་ཡང་ཚ་བ་སྨིན་ཚང་མ་ཆ་ནས་བཏང་དགོས་ཀྱི་ཡོད་རེད། ད་སྨིན་ལ་མ་སྨིན་ན་བཏང་ན་ཚ་བ་འཐོར་འགྲོ་གི་རེད་བ། འོ་དེ་བྱས་སྨན་དེ་ལས་རེད་བ། ད་རྗེས་གཅོད་བྱེད་ཡ་ལ་ད་དཔེར་ན་ང་ཚོ་ཤ་འགྲིམ་ན་ཡ་ད་དེ་ཚོ་ཚང་མ་ལ་ཡ་ཨ་ནི་དེ་ད་ང་ཚོ་ཨ་རུ་བམ་དེ་ཚོ་ཚང་མ་བྱུགས་ནས་ཕུར་བུ་བཏང་ཡ་རེད། རླངས་པ་གི་རླངས་དུགས་རྒྱག་ཡ་རེད། དེ་ཚོ་བྱས་ཡོང་དུས་ང་ཚོ་དབུགས་བསགས་ཡ་ད་དེ་ཚོ་ཚང་མ་མང་པོ་ཞེ་པོ་ཅིག་ལ་ཕན་འགྲོ་གི་འདུག་བ། འོ་དེ་གནང་ཡ་བྱས། ཨ་ནི་མཐའ་མ་དེ་ལ་ལུས་ཟུངས་གསོ་ཡ་དེ་རེད། ད་ལུས་ཟུངས་གསོ་ཡ་ཟེར་ད་ང་ཚོ་ན་ཚ་དེ་གི་གཟུགས་པོ་སྐྱོ་པོ་ཞེ་པོ་ཅིག་བཟོ་གི་འདུག་གཟུགས་པོ་སྐྱོ་པོ་བཟོ་གི་འདུག་ང་རང་སྐྱོ་པོ་ཚོར་གི་འདུག་ཐང་ཆད་ཡོང་ཁ་སྐོམ་ཡོང་གི་འདུག་བྱས་ཡོང་དུས་ད་མཐའ་མ་དེ་ལ་ཡ་ཨ་ནི་ཁ་ལག་ཡག་པོ་མཆོད། ཨ་ནི་རླུང་སྨན་ཨ་གར་35་དེ་ཚོ་མཆོད། སྔ་དགོང་རེད་བ། ཨ་ནི་ད་ག་ནང་བཞིན་ང་ཚོ་བ་དང་ཨ་ནི་བ་ཡི་འོ་མ་ར་ཡི་འོ་མ་ལ་སོགས་པ་བ་རའི་འོ་ཚོ་ཚང་མ་གློ་བ་གསོ་ཡ་ལ་དཔེ་ཡག་པོ་ཡོད་རེད། ཨ་ནི་ཤིང་ཏོག་གི་རིགས་མང་པོ་མཆོད་ཡ་བྱས། ཨ་ནི་ཐང་ལ་སོགས་པ་དེའི་རིགས་བྱས་ཏེ་ད་ལུས་ཟུངས་ཡང་སྟོབས་རྒྱས་པར་བྱེད་ཡ་བྱས། གལ་སྲིད་ལུས་ཟུངས་སྟོབས་རྒྱས་སུ་འདུག་ན་གསོ་བ་རིག་པ་ཚང་མ་གི་དམིགས་ཡུལ་དེ་ག་ཚོད་རེད། བཤད་སྟངས་གཅིག་པ་རེད། རེད་བ། ཕྱི་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ཨི་མུན་སིས་ཊེམ་ཡག་པོ་བཟོས་བྱས་གཟུགས་པོའི་སྒང་ལ་ཡོད་པའི་གི་ད་ག་ཚོད་རེད་ཅིག་ག་ཚོད་རེད་ནད་འབུ་ཕྱི་ནས་ཡོང་པ་དེ་ཚོ་ཕར་འབུད་རྒྱག་བཏང་ཐུབ་པ་དགོས་རེད་ཟེར་གི་འདུག་ང་ཚོའི་ལུས་ཟུངས་ཀྱི་སྟོབས་རྒྱས་བྱས་ཨ་ནི་གཟུགས་པོའི་སྒང་གི་ན་ཚ་དེ་མར་འཇོམས་པར་བྱེད་དགོས་ཀྱི་རེད་ཟེར་ནས་འོ་དེ་བཤད་ཀྱི་ཡོད། བྱས་ཙང་གཟུགས་པོ་དེ་ཡག་པོ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདུག་བྱས་ཙང་དེའི་ནང་ནས་མི་རྒན་གོག་ལ་གཟབ་གཟབ་གནང་རོགས་གནང་། རེད་བ། ཨ་ནི་སྤུ་གུ་ཆུང་ཆུང་ལ་དམིགས་བསལ་གྱི་ད་ལོ་སྨན་པ་དང་མང་པོས་བཤད་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ནུས་པ་ཅིག་ཡོད་ས་རེད། སྤུ་གུ་ན་བའི་གི་ད་གང་ལྟར་བརྒྱ་ཆའི་གི་ཚད་དེ་ཧ་ཅང་ཉུང་ཉུང་རེད་ཤག་ན་བ་ཡིན་ན་ལས་སླ་པོ་ཅན་དྲག་གི་འདུག་ཟེར་ཡ་དེ་དངོས་གནས་རེད། ད་ང་ཚོ་རང་སོ་སོ་རང་གི་ཉམས་མྱོང་ནང་ལ་དེ་འདྲ་བྱུང་སོང་། བྱས་ཙང་ད་ཕལ་ཆེར་ད་དེ་འདྲ་ཕལ་ཆེར་བཤད་ཡ་དེ་འདྲ་རུ་ཅིག་མེད་འགྲོ། དུས་ཚོད་མི་འདུག་ད་རྩ་བའི་མང་པོ་ཞེ་པོ་ཅིག་བཤད་ཡ་འདུག་སྟེ། ད་ལྟ་ང་ཚོ་དུས་ཚོད་དུ་བགོ་བཤའ་བརྒྱབ་བསྡད་དུས་རྗེས་མ་དེ་ལ་ཡང་ཁོང་འདི་ག་ཚོད་རེད་ག་མེད་གསུང་ཡ་གོ་སྐབས་ཕུལ་དགོས་ཀྱི་ཡོད་རེད། བྱས་ཙང་ངས་དེ་འདྲ་ཞུ་ཡ་བྱས། ཨ་ནི་ད་ང་རང་ཚོ་བོད་སྨན་གྱི་ནང་ནས། ཁྲུས་ཐང་བཏང་ཡ་བྱས། གུར་གུམ་བཏང་ཡ་བྱས། ཚང་མ་ཚ་བ་བཅག་མ་ཐུབ་ན་ཏ་སི་མཆོད་ཡ་བྱས། སྤང་རྩི་12་མཆོད་ཡ། མཐའ་མ་དེ་ལ་མགོ་ན་ཡ་དང་གློ་རྒྱག་ཡ་དང་དེ་འདྲ་ཡོད་ན། གློ་རྒྱག་ཡ་ཡོད་ན་སྤང་རྒྱན་15། འཁྲུག་ལོ་ཀུན་གསལ་རེད་བ། ད་ག་ནང་བཞིན་གཙོ་བོ་25། གཙོ་བོ་བརྒྱད་པ་དེ་ཚོ་མཆོད་བཞག་ན་འགྲིག་གི་འདུག་ཨ་ནི་མགོ་ན་ཡ་དེ་ལ་རིལ་བུ་དེ་ཚོ་མཆོད་བཞག་ན་ཡག་པོ་འདུག་སྨན་གྱི་མཐུན་རྐྱེན་ཡོད་ན་རེད། ད་བོད་སྨན་མཐུན་རྐྱེན་མེད་པ་ཡིན་ན་གཟུགས་པོ་ན་ཡ་དང་ཚ་བ་འཕར་ཡ་ལ་ཊའི་ལེ་ནོལ་དེ་དཔེ་ཡག་པོ་ཟེར་བའི་ཡག་པོ་འདུག་ད་ང་ཚོ་སྨན་པ་ཅིག་ཡིན་དུས་ཐབས་ཤེས་ག་རེ་ཡིན་ནའི་ཆོག་གི་རེད་བ། ལྷག་པར་དུ་ནུབ་ཕྱོགས་ཀྱི་ལུང་པ་ལ་བོད་སྨན་རག་ཆོག་ཆོག་མི་འདུག་བ། བྱས་ཙང་དེ་མཆོད་ཡག་བྱས། ཨ་ནི་རླངས་པ་བདུག་ཡག་བྱས། ཨོ་ད་དེ་ཚོ་ཞེ་དྲག་ཡག་པོ་འདུག་ཟེར་ནས། ཨོ་ད་དེ་འདྲ་བྱས། ཨ་ནི་ཕལ་ཆེར་དེ་རྗེས་ལ་ང་ཚོ་དྲི་བ་དང་བགྲོ་གླེང་ཡོད་ཀྱི་རེད། ཨ་ནི་དེའི་ཁ་ཐུག་ལ་ཡང་རྣམ་པ་ཚོ་གིས་ཅིག་དོགས་འདྲི་དང་དེ་འདྲ་ཡོད་ན་དྲི་བ་བསྐུར་རོགས་གནང་། ཨ་ནི་དྲི་བ་ལ་ཕར་ལན་འབུལ་ཞུ་གི་ཡིན། ཡང་དེ་འདྲ་ད་ཅིག་ང་ཚོ་དུས་ཚོད་དེ་གཏན་འཁེལ་བྱས་བཞག་པ་ཡིན་དུས་ཨ་ནི་ཞུ་མཚམས་སྔོན་ལ་ད་ག་རང་བཞག་གི་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། ད་ང་ཞུས་ཚར་བ་ཡིན། འོ་ད་རྣམ་པ་ཚོས་ཕ་གིའི་འདི་ཅིག་སྐུ་ངལ་ཅིག་འཕྲད་བསྡད་ཡོད་ས་རེད། དེ་འདྲ། གོ་གི་འདུག་གས། འོ་ལགས་སོ། ད་ངས་དམ་པ་གསལ་བཞག་དགོངས་དག་དགོངས་འགལ་མེད་པ། ད་ང་ཚོའི་སྨན་པ་གསུམ་པ། སྨན་པ་ཕུན་ཚོགས་དབང་མོ་ལགས་ཀྱིས་འགོ་བཙུགས་ཀྱི་རེད། ཨ་ནི་ཁོ་རང་ད་ལྟ་ཁོ་རང་སློབ་གྲྭ་དེ་ལྷ་ས་སྨན་རྩིས་ཁང་ནས་སློབ་གྲྭ་འགྲོ་མགྱོགས་རེད། ང་གཉིས་ནི་སློབ་གྲོགས་རེད་ས་ཆེན་སློབ་གྲོགས། ཡིན་ནའི་ང་རྗེས་ལ་ཐོན་མགྱོགས་རེད། དེ་ནས་ཁོ་རང་ད་འཛམ་བུ་གླིང་ལ་ཡ་ག་ས་ག་ལ་ཐད་རྗེས་བོད་ཀྱི་གསོ་བ་རིག་པའི་སློབ་ཚན་ག་ས་ག་ལ་ཁྲིད་རྗེས་ཨུ་རུ་སུ་དང་ཨ་ནི་ཡུ་རོབ་དང་སྤེན་དང་ཨ་ནི་ཨ་རི་རང་ལ་སློབ་ཚན་ཁྲིད་གནང་གི་ཡོད་རེད། ཨ་ནི་ད་ལྟ་སློབ་ཚན་ཁྲིད་ས་གཙོ་བོ་ར་དེ་ད་ལྟ་ཞང་ཞུང་བོད་ཀྱི་གསོ་རིག་སློབ་གྲྭ་ལ་བསླབ་ཀྱི་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་ཕུན་ཚོགས་དབང་མོ་ལགས་ཀྱིས་གཙོ་བོ་ག་རེ་གསུང་གི་རེད་ཟེར་ན། ད་ལྟ་ཚ་བ། ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་དམིགས་བསལ་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་སྐུ་མདུན་ལགས་ཀྱིས་གསུངས་སོང་བ། གཉན་རིམས། གཉན་རིམས་ཀྱི་གོང་ལ་ཡ་ག་རེ་ཡོད་རེད་ཟེར་ན། དེ་ཅིག་ཡོད་རེད། ཚ་བ། ཚ་བ་ལ་ཡ་རིགས་དྲུག་དབྱེ་བ་ཕྱེ་ཡ་ཡོད་རེད། འོ་འདི་གའི་སྐོར་ལ་ཡ་ཁོ་རང་གིས་ཚ་བ་དང་གཉན་རིམས་དེ་གཉིས་ནི་མཐུད་རྒྱབ་བྱས་འགྲེལ་བཤད་རྒྱག་ཡ་རེད་ཟེར་ཡ་ཡིན། ཨ་ནི་སྐུ་མདུན་ལགས་ཐུགས་རྗེ་གནང་། ད་ལྟ་ངས་ཞུས་པ་དེ་སྒྲ་དེ་ཕྱིན་མི་འདུག་བ། ཐུགས་རྗེ་གནང་། བཀའ་མོལ་གནང་། འགྲེལ་བཤད་ཡག་པོ་ཞུ་སྐྱོན་སོང་། ཐུགས་རྗེ་གནང་། དཔེ་ཆ་དང་སྦྱར་བྱས་ཡག་པོ་ཞུ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཕུན་ཚོགས་དབང་མོ་ལགས་འགོ་ཚུགས་རོགས་གནང་། ཨོ་ལགས་སོ། ཐུགས་རྗེ་ཆེ། གསན་གྱི་འདུག་གས། གསན་གྱི་འདུག་ལགས། ཨོ་ལགས་སོ། ཐུགས་རྗེ་ཆེ། ད་གོ་སྐབས་གནང་བ་ལ་ཡང་ཐུགས་རྗེ་ཆེ། དེ་འདྲ་ཅིག་གོ་སྒྲིག་བྱེད་ཡ་ལ་ཡང་སྟབས་བདེ་པོ་ཅིག་དེ་ཙམ་མི་འདུག་ག་ད་དེ་འདྲ་ཅིག་གོ་སྐབས་ཅིག་གནང་ཐུབ། ང་ཚོ་གཅིག་གི་གནས་གཅིག་ཏུ་འཛོམས་ཐུབ། དེ་བོད་ལུགས་གསོ་བ་རིག་པ་གི་ང་ཚོ་ད་གཅིག་འགྲོ་བ་མིའི་རིགས་ལ་ཡ་ཞབས་འདེགས་ག་འདྲ་ཅིག་ཞུ་ཐུབ་ཀྱི་རེད། ད་ལྷག་པར་དུ་སྒོས་སུ་བོད་པ་ད་ཤ་ཁྲག་གདུང་རུས་གཅིག་པ་གི་ང་ཚོ་བོད་རིགས་སྤུན་ཟླ་རྣམས་ལ་ཡང་ང་ཚོ་ག་འདྲ་ར་ཅིག་བྱས་ན་ཕན་ཅིག་ཐོགས་ཀྱི་རེད་པས། ད་ང་ཚོ་གཅིག་གི་གྲོས་བསྡུར་ཅིག་བྱས་ནས་དེ་ཅན་དེ་ཅིག་བྱུང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ད་དེང་གི་གོང་དུ་ང་ཚོ་གི་སྨན་པ་དབྱངས་འབུམ་རྒྱལ་ལགས་ཀྱིས་ད་གཅིག་གི་གཉན་རིམས་ཀྱི་ལོ་རྒྱུས་ཅིག་ད་དངོས་གནས་ཞིབ་ཅིང་ཕྲ་བ་ཅིག་གསུངས་སོང་། དེ་ཁོང་གིས་གསུང་གི་འདུག་པ་ད་ག་རང་རེད། ང་ཚོས་ཅིག་རྒྱུན་པར་ལ་ཡ་ཅིག་ང་ཚོ་ས་གཙང་ས་རེད། རི་མཐོ་ས་རེད། ཉི་མ་དྲོ་ས་རེད། སྔ་དགོང་ལ་ཡ་གནམ་གཤིས་གྲང་མོ་རེད། ཉི་མའི་གུང་ལ་ཚ་པོ་རེད། དེ་འདྲའི་གི་རྒྱུ་མཚན་མང་པོ་ལ་བརྟེན་ནས་ད་ང་ཚོ་ལ་ཡ་གཉན་རིམས་དེ་མང་པོ་ཅིག་འབྱུང་གི་ཡོད་ཀྱི་མ་རེད་ཟེར། ད་དེ་འདྲའི་མི་མང་པོ་ཅིག་གི་བསམ་བློའི་ནང་ལ་དེ་འདྲའི་ཅིག་ཡོད་རེད། ང་རང་གི་བསམ་བློའི་ནང་ལ་ཡང་དེ་འདྲའི་འདྲ་པོ་ཅིག་ཡོད་ཉི་མ། ཨ་ནི་ད་ཡང་ཅིག་ལྟ་ཡོང་དུས་ཙམ་པ་ཡང་ང་ཚོ་གི་ད་ལྟ་སྨན་པ་དབང་འདུས་ལགས་གསུངས་པ་ནང་ལྟར་གི་ང་ཚོ་གི་ཅིག་དཔེ་ཆ་གི་གཞུང་དེ་ཚོ་ཅིག་མཇལ་ཡོང་དུས་ཡིན་པ་ཡིན་ན། བོད་ལུགས་གསོ་བ་རིག་པ་གི་གཉན་དང་ཚ་བ་གི་ཅིག་གི་གཞུང་ལུགས་དེ་དཔེ་རྒྱ་ཆེན་པོ་གཏིང་ཟབ་པོ། ཅིག་ད་དེ་རིང་གི་ད་ལྟ་ང་ཚོ་གི་ད་ཅིག་གི་ཏོག་དབྱིབས་ཀྱི་ནད་དུག་འདི་འདྲ་པོ་ཅིག་ཆ་བཞག་པ་ཡིན་ན་འཛམ་བུ་གླིང་ལ་ཡ་གསར་པ་ཆགས་བསྡད་ཡོད་རེད། དེ་ལས་ཡང་ང་ཚོ་བོད་ལུགས་གསོ་བ་རིག་པ་གི་ཁ་ཕར་ཅིག་ལོག་བྱས་བྱས་ང་རང་ཚོ་གི་གཞུང་ལུགས་ནང་ལ་ཅིག་མཇལ་ཡོང་དུས་ཙམ་པ་ཡ་རྙིང་པ་འདྲ་པོ་འདྲ་པོ་ཅིག་སྨན་པ་དབང་འདུས་ལགས་གསུངས་པ་འདི་མ་གསུངས་ན་ད་100%ང་ཚོ་གཅིག་པ་གཅིག་རྐྱང་རེད་ཟེར་སོང་ང་ཚོས་ད་ལྟ་ཞུ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཅིག་90%ཙམ་ཅིག་ད་ལྟ་འདི་རེད་དེ་ཤག་བསམ་བསམ་འདྲ་པོ་ཅིག་ད་དེ་ག་ཙམ་ཅིག་ང་ཚོ་གི་ཅིག་གི་གཞུང་ལུགས་ནང་ལ་ཡོད་པ་དེ་ཚོ་ཅིག་བྱས་པ་ཡིན་ན། ཏན་ཏན་གྱི་ང་ཚོའི་གི་ཕ་ཡུལ་ང་ཚོའི་གི་ཡུལ་ལྗོངས་ལ་ཡ་སྔ་མོའི་དུས་ལ་ཡ་གཉན་རིམས་ཀྱི་ཅིག་སྡུག་པོ་ཅིག་བཏང་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་འགོས་ནད་དེ་འདྲས་ཅིག་བྱུང་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་རང་རང་གི་བསམ་བློའི་ནང་ལ་ཡང་ཅིག་གི་ད་མྱོང་ཚོར་རབ་དེ་འདྲས་ཡོང་ཐུབ་པ་དེ་འདྲས་ཅིག་རེད་ཤག་དེ་ད་ལྟ་གཉན་རིམས་ཀྱི་གཞུང་ལུགས་དེ་ལ་ཡ་ཅིག་བསམ་བློ་རེ་ཞིག་བཏང་བ་ཡིན་པ་ཡིན་ན། གཉན་རིམས་ཀྱི་གཞུང་ལུགས་དེ་ལ་ཡ་སྤྱིར་ང་ཚོ་གི་གོང་དུ་ཁོང་རྣམ་པས་གསུངས་པ་ནང་ལྟར་གྱི་ང་ཚོ་གི་ད་ལྟ་དཔལ་ལྡན་གསོ་བ་རིག་པའི་གི་རྒྱུད་བཞི་ནང་ལ་ཡང་མང་པོ་ཅིག་གསུངས་ཡོད་རེད་དེ། དེ་ཙམ་མ་ཡིན་པ་གི་ང་ཚོ་གི་ད་ལྟ་ད་བླ་མ་གོང་མ་རྣམས་ཀྱི་གཏེར་ཆོས་ཀྱི་ནང་ནས་ནི་གཏེར་མ་གི་ནང་ནས་དེ་འདྲས་ཀྱང་ཡང་ཅིག་གི་གཉན་རིམས་དེ་ཚོ་གི་རྒྱུ་དང་རྐྱེན་དང་རྟགས་དང་བཅོས་ཐབས་ལ་སོགས་པ་ཟབ་ཅིང་རྒྱས་པ་མང་པོ་ཅིག་གསུངས་ཡོད་པ་དེ་འདྲས་ཅིག་རེད་འདུག་ད་ད་ལྟ་ང་ཚོ་གི་ན་ཚ་དེ་ཚོ་གི་རིགས་དེ་ལ་ཡ་རིམས་བྱས་ནས་ཞུ་གི་ཡོད་རེད། ད་ཡང་ཅིག་མེད་ན་ང་ཚོ་ཚ་རིམས་ཞུ་གི་ཡོད་རེད། ཚད་པའི་རིམས། ཡང་ཅིག་མེད་ན་གཉན་གྱི་རིམས་ཞུ་གི་ཡོད་རེད། ད་རིམས་བྱས་བྱས་ཅིག་ཞུས་ཡོང་དུས་ག་རེ་ཟེར་གི་ཡོད་རེད་ཟེར་དུས། རིམས་ཟེར་ན་ད་རིམ་པ་བཞིན་དུ་གཅིག་ནས་གཅིག་ལ་འགོས་འགྲོ་ཡག་གི་ན་ཚ་ཅིག་ཡིན་པ་ལ་བརྟེན་ནས་ང་ཚོ་རིམས་བྱས་བྱས་ཞུ་གི་ཡོད་རེད། ད་རིམས་འདི་སུ་ནས་སུ་ལ་ག་འདྲས་སེ་འགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ཡ། ཨ་ནི་ང་ཚོ་གི་ཅིག་གི་འགོས་པའི་གི་ད་ཅིག་གི་འགོས་ཁྱབ་འགྲོ་སའི་གི་ཡུལ་འདྲ་མོ་འདི་ལམ་འདྲ་པོ་འདི་ལམ་རྣམ་པ་དྲུག་བརྒྱུད་བྱས་བྱས་ང་ཚོ་འགོས་འགྲོ་གི་རེད་ཟེར། ཨ་ནི་ད་ཅིག་འགོས་ཁྱབ་འདྲ་པོ་འདི་འགྲོ་ལུགས་གཙོ་ཆེ་བ་འདྲ་པོ་དེ་ཚོ་ད་ཤུགས་ཆེ་བ་འདྲ་པོ་དེ་ཚོ་ང་ཚོ་གི་ཅིག་གི་རྣ་བའི་གི་བུ་ག་ཡིན་ན་རེད། ཨ་ནི་པགས་པའི་གི་བུ་ག་ཡིན་ན་རེད། དེ་ལ་སོགས་པ་ལ་དེ་ནི་ང་ཚོ་གི་ཅིག་གི་དྲི་དང་། རྡུལ་དང་། ཨ་ནི་དེ་འདྲ་ལ་ཡ་བརྒྱུད་བྱས་བྱས་ང་ཚོ་ལ་ཡ་ད་ཅིག་གི་ན་ཚ་དེ་ཚོ་ཁྱབ་བྱས་འགྲོ་གི་ཡོད་པ་སོང་ཙང་། ཨ་ནི་རྒྱུ་མཚན་དེ་ལ་བརྟེན་ནས་ད་ང་ཚོ་རིམས་བྱས་བྱས་ཟེར་གི་ཡོད་ཟེར། ད་དེ་འདྲ་དེ་ད་གཙོ་བོ་དེ་ང་ཚོ་གི་ན་ཚ་དེ་ལ་ཡ་རིམས་བྱས་བྱས་ཞུ་བའི་རྒྱུ་མཚན་འདྲ་པོ་དེ་དེ་འདྲ་རེད་ཤག་ད་དེ་ཚོའི་སྐོར་ལ་ཡ་གོང་དུ་སྨན་པ་རྣམ་པ་གཉིས་ཀྱིས་ཟབ་ཞིང་རྒྱས་པ་འདྲ་པོ་ཅིག་གསུངས་སོང་། ད་ང་ལ་ཡ་དམིགས་བསལ་ཞུ་ཡ་གལ་མི་འདུག་ད་ཡིན་ན་ཡང་ད་ལྟ་ང་ཚོ་གི་རིམས་དེ་ལ་ཡང་ཅིག་གི་སྤྱིར་བཏང་གི་ང་ཚོ་གི་བོད་སྨན་གྱི་རྒྱུད་བཞི་གི་ནང་ལ་ཡ་རིམས་ཀྱི་ན་ཚ་དེ་ལ་ཡ་ཚ་བའི་ན་ཚ་དེ་ཡ་ལེའུ་འདྲ་པོ་བྱས་ནས་ལེའུ་ཆེན་པོ་ཅིག་གི་16ཙམ་ཅིག་འདུག་བ། ད་ཅིག་གི་རྒྱུད་བཞི་གི་ནང་གི་ཅིག་གི་ནད་ཐོག་རིག་པའི་གཞུང་ལུགས་ནང་ནས་ནི་ཚ་བའི་ན་ཚ་དེ་ད་ཆེས་མང་བ། ཆེས་རྒྱ་ཆེ་བ། ཆེས་གཏིང་ཟབ་པ་འདྲ་པོ་ཅིག་ཚ་བའི་ན་ཚ་དེ་འཁྱེར་བྱས་བསྡད་ཡོད་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ན། ཚ་བའི་ན་ཚ་ཤེས་པ་ཡིན་ན་ཨ་ནི་གྲང་བའི་ན་ཚ་དེ་གས་དེ་ཁྱེད་རང་ཚོ་ཞོར་ཤེས་འགྲོ་གི་རེད། སྟབས་ཡ་བདེ་པོ་ཅིག་ཡོད་རེད་ཟེར། ཡང་ཅིག་མིན་པ་ཡིན་ན་ཚ་བའི་ན་ཚ་དང་ན་བ་ཡིན་ན་ན་ཚ་དེ་ཚ་བ་དེ་ཁོ་མེ་ཡི་རང་བཞིན་ཡིན་དུས་དེ་ན་ན་ཚ་དེ་གས་ཀྱི་སྲོག་འཕྲོག་ཡ་དང་ལུས་པོ་ལ་ཡ་གནོད་ཚབས་ཆེན་པོ་སྐྱེལ་ཡ་ཡ་ཁོ་མགྱོགས་མྱུར་རྣོ་མྱུར་ལྡན་པ་ཡོད་པ་སོང་ཙང་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་ཚ་བ་དེ་སྔོན་ལ་ཤེས་པ་བྱེད་དགོས་རེད་ཟེར། ད་དེའི་ནང་ནས་ཀྱང་ཚ་བ་དང་གཉན་གཉིས་མཉམ་དུ་བསྡོངས་ཡོད་པ་ཡིན་ན་ཨ་ནི་ང་ཚོ་གིས་ད་ད་ལྟ་དེ་ང་ཚོ་གི་གཞུང་ནང་ནས་དེ་ཟེར་དགོས། ད་སྲོག་གཅོད་པའི་གི་ནད། སྲོག་གཅོད་ཀྱི་ནད། ང་ཚོ་གི་ད་ཅིག་གི་ནད་ལྔ་ཡི་དགྲ་བོ་ཟེར་བྱས་ད་དགྲ་བོ་ལྔ་ཟེར་བྱས། དགྲ་བོ་ལྔ་དེ་གི་ནང་དེ་ལ་ཡ་ད་དགྲ་བོ་ཟེར་དུས་ཙམ་པ་ད་ཅིག་ང་ཚོ་ཡ་སྡུག་བསྔལ་སྤྲད་མཁན་དེ་ལ་དགྲ་བོ་ཟེར་གི་རེད་པ། ད་དེ་སྡུག་བསྔལ་དེ་ག་འདྲས་སྤྲད་ཀྱི་ཡོད་རེད་ཟེར་དུས་ང་ཚོ་གི་ཚེ་སྲོག་དེ་འཕྲོག་འགྲོ་མཁན་གྱི་དགྲ་དེ་ལ་ཡ་ཨ་ནི་དེ་དགྲ་བོ་ཟེར། ད་དེ་ལ་ཡ་ན་ཚ་འདྲ་བོ་ཅིག་རིགས་ལྔ་ཡོད་རེད་ཟེར། ད་ན་རིགས་ལྔ་ཡོད་པའི་ནང་དེ་ནས་ནི་ཨ་ནི་ད་གཅིག་དེ་གློ་བུར་གྱི་ད་ང་ཚོ་གི་ཁྲག་རྡོལ་བ་འདྲ་བོ་གི་ན་ཚ་དེ་རེད། དེ་མ་དེ་བཞིན་གྱི་ན་ཚ་གཞན་དག་གང་ག་ད་ང་ཚོ་གི་ད་ལྟ་གཉན་རིམས་ཀྱི་རིམས་ཀྱི་རིགས་དེ་ག་ད་རེད་འདུག་ག་ད་ཟེར་དུས་དེ་འདྲ་ཡིན་དུས་ཙམ་པ་ཡ་ད་ད་ལྟ་ང་རང་ཚོ་གི་གཅིག་གི་མྱོང་ཚོར་འབྱུང་བཞིན་པའི་ན་ཚ་དེ་ཚོ་ད་གཅིག་པ་འདྲ་བོ་རེད། གཅིག་ནས་ཡིན་ན་ནི་འགོས་སླ་པོ། གཉིས་ནས་ཡིན་ན་ནི་ཁྱབ་རྒྱ་ཆེན་པོ། གསུམ་ནས་ཡིན་ན་ནི་ཡང་ན་ཚ་གི་གཅིག་གི་ཚེ་སྲོག་དེ་ཡང་འཕྲོག་པ་ཡིན་ན་འཕྲོག་མགྱོགས་པོ། ད་དེ་འདྲའི་གཅིག་ལ་བལྟས་བྱས་ད་ང་ཚོ་རིམས་ཟེར་བྱས་ཟེར་གྱི་ཡོད་ཡིན་པ་རེད། ད་རིམས་དེ་ང་ཚོ་གི་ལུས་ལ་ཡ་ཕོག་ཡོང་པ་ཡིན་ན། ད་ལྟ་ང་ཚོ་དེ་བོད་ལུགས་གསོ་བ་རིག་པ་གི་ངོས་ནས་འདྲ་པོ་བྱས་ནས་བྱས་པ་ཡིན་ན། ང་ཚོ་ཡ་ཆ་རྐྱེན་དང་གོ་སྐབས་དང་གང་ག་ཅིག་ཡོད་པ་ཡིན་ན། དེ་ལ་ཡ་གཅིག་གི་རིང་ས་ནས་སྔོན་འགོག་བྱེད་ཡ་འདུག་ཉེ་ས་ནས་སྔོན་འགོག་བྱེད་ཡ་འདུག་ཡང་ཐུང་ས་ནས་སྔོན་འགོག་བྱེད་ཡ་འདུག་ཅིག་སྔོན་འགོག་རབ་རིམ་པ་མང་པོ་ཅིག་ནས་ནས་གཅིག་གི་ན་ཚ་དེ་ད་རྦད་དེ་གཅིག་གི་དོན་ལྔ་ལ་ཡ་སྣོད་དྲུག་ལ་ཡ་མ་བབས་གོང་ལ་ཡ་ང་ཚོ་ཡ་ སྔོན་འགོག་ཡིན་ན་བྱེད་ཐབས་འདྲ་པོ་ཅིག་མང་པོ་ཞིག་འདུག་ག། ད་ད་ལྟ་སྨན་པ་དབང་འདུས་ལགས་ཀྱིས་གོང་དུ་གསུངས་པ་ད་ག་རེ་བ་རེད། གཅིག་དང་པོ་དེ་ལ་ཡ་ཚ་བ་རྒྱག་གི་འདུག་གྲང་ཤུམ་བྱེད་ཀྱི་འདུག་ཟེར། གཉིས་པ་དེ་ལ་ཡ་ཁ་སྐོམ་གྱི་འདུག་ཨ་ནི་ཚ་བ་ཡར་འབར་ཡོང་གི་འདུག་ཟེར། ད་དེ་ནས་ཀྱང་བཀག་མ་ཐུབ་ན་ཨ་ནི་ད་དབུགས་བཏང་ཡ་དེ་ལ་ད་རྙོག་དྲ་བཟོ་བ་དེ་ད་དེ་ཆོས་ཉིད་འདྲ་པོ་ཅིག་རེད་འདུག་ག། ད་དེ་ང་ཚོ་བོད་ལུགས་གསོ་བ་རིག་པ་གིས་ག་རེ་ཟེར་གྱི་རེད་ཟེར་ན། པགས་ལ་ཁྲམ་ཤིང་ཤ་རུ་རྒྱས་པ་དང་། རྩ་རུ་རྒྱུ་ཞིང་རུས་ལ་ཞེན་པ་དང་། དོན་ལ་བབ་ཅིང་སྣོད་དུ་ལྷུང་བར་གྱུར་ཟེར་དུས་ཙམ་པ། སྒོ་དྲུག་དེ་རྣམ་པ་བཞི་རེ་རེ་བཞིན་དུ་བརྒྱུད་བྱས་ཨ་ནི་ཉིན་རེ་ནས་ཉིན་རེ་མ་བསྡད་པ་ཨ་ནི་ན་ཚ་དེ་ཇེ་སྡུག་ནས་ཇེ་སྡུག་འགྲོ་གི་ཡོད་རེད་ཟེར། ད་ང་ཚོ་བོད་ལུགས་གསོ་བ་རིག་པ་གི་ན་ཚ་དེ་ཚོ་གཅིག་གི་ཕྱི་པགས་པ་ལ་ཡ་ན་ཚ་དེ་བྱུང་བ་ནས་ནང་དོན་སྣོད་ལ་ཡ་མ་བྱུང་གི་བར་དེ་ལ་ཡ་ང་ཚོ་གི་ཉི་མ་འདྲ་པོ་བྱས་པ་ཡིན་ན་ཧ་ལམ་ཉི་མ་15་ཙམ་ཅིག་ད་རྩིས་བཞག་འདུག་པ། ད་ཉི་མ་15་དེ་གཅིག་བྱས་ན་གཅིག་གི་རིམ་པ་བཞིན་དུ་འགྲོ་བཞིན་འགྲོ་ངེས་པ་ཡིན་གྱི་རེད། གཅིག་བྱས་ན་འགྲོ་མ་ངེས་པ་ཡིན་གྱི་རེད། རྒྱུ་མཚན་ག་རེ་ཡིན་པ་ནི་བོད་ལུགས་གསོ་བ་རིག་པ་གི་དམིགས་བསལ་གྱི་བརྟག་ཐབས་ཐུན་མོང་མ་ཡིན་པ་དེ་ག་རེ་ཡོད་རེད་ཟེར་ན། གཅིག་གི་རང་རང་སོ་སོ་གི་གཅིག་གི་གནས་ས་ཡིན་ན་རེད། དུས་ཡིན་ན་རེད། གཅིག་གི་སོ་སོ་གི་མིའི་རང་བཞིན་ཡིན་ན་རེད། དེ་འདྲ་མང་པོ་ཅིག་ལ་བརྟེན་ཡོང་དུས་ཙམ་པ་ཁ་ཅིག་ཡང་ཚ་བ་དེ་སྨིན་མགྱོགས་པོ་ཡོད་མཁན། ཁ་ཅིག་དེ་ནི་སྨིན་དལ་པོ་ཡོད་མཁན། ད་དེ་འདྲ་མང་པོ་ཅིག་ཡོད་རེད་པ། ད་དེ་འདྲ་བསྟེན་དུས་ཙམ་པ་གཅིག་བྱས་ན་མཐའ་གཅིག་ཏུ་ཉི་མ་དེ་འདྲ་ངེས་པ་ཡོད་ན་མི་ཤེས། གཅིག་བྱས་ན་ཡོད་ཀྱི་རེད། གཅིག་བྱས་ན་ཡོད་ཀྱི་མ་རེད། ད་གང་ལྟར་ང་ཚོ་བོད་ལུགས་གསོ་བ་རིག་པ་ནས་བྱས་པ་ཡིན་ན་ཧ་ལམ་འདྲ་པོ་ཅིག་ད་གཅིག་གི་གཏིང་ལ་ཡ་ཚ་བ་དེ་གཏིང་ལ་ཡ་བབས་པའི་ཙམ་མ་ཟད་པ་གི་དཔེ་ད་ཚ་བ་དེ་རྙིང་པ་ལ་ཡ་གྱུར་གྱི་བར་དུ་ལ་ཡ་ཧ་ལམ་ཉི་མ་འདྲ་པོ་བྱས་ཉི་མ་15་ཙམ་ཅིག་འགོར་གྱི་རེད་གསུངས་འདུག་ག། ད་ཉི་མ་15་དེའི་ནང་ནས་ཐོག་མའི་གི་ཉི་མ་དྲུག་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ན་ཚ་དེ་པགས་པ་དང་ཤ་ལ་སོགས་པ་ལ་ཡ་གནས་པའི་སྐབས་རེད་ཟེར། ད་དེ་ད་ཆེས་ཡག་པའི་གི་དུས་ཚོད་ན་ཚ་སྔོན་འགོག་བྱས། ད་སྔོན་འགོག་ཟེར་མ་རེད། ད་ན་ཚ་དེ་གཏིང་རུ་འགྲོ་མ་ཐུབ་ཡག་གི་རྩོད་ལེན་བྱེད་ཡག་གི་དུས་ཚོད་དེ་དེ་འཁེལ་བསྡད་ཡོད་རེད་ཟེར། དེ་ནས་རྩོད་ལེན་བྱེད་མ་ཐུབ་ན་ད་ན་ཚ་དེ་ཨ་ནི་གཏིང་ལ་མར་ཟུག་འགྲོ་གི་རེད། ཟུག་པ་ཡིན་ན་ཨ་ནི་ཡང་དེ་གནོད་ཚབས་ཆེ་བ་ཡོད་རེད་ཟེར། ད་དེ་འདྲའི་འདྲ་པོ་ཅིག་རེད་འདུག་ག་ལ། ད་དེ་འདྲའི་རེད། ད་འདི་ང་གི་ཅིག་ད་ལྟ་ཞུ་ཡ་གི་ཅིག་གི་ང་ཚོ་གི་རིམས་ཀྱི་རྩ་བའི་གི་ཅིག་གི་ད་གཞུང་ལུགས་ཞུ་རེད། ཅིག་གི་ད་དེ་འདྲའི་འདྲ་པོ་ཅིག་ཡིན། ད་དེ་ནས་ང་ཚོ་གི་ད་ལྟ་དེ་རིམས་དེ་དངོས་སུ་ཡ་སླེབས་ཚར་བའི་མཇུག་དེ་ལ་ཡ་ཨ་ནི་ད་རིམས་དེ་ལ་ཡ་ང་ཚོ་གི་ཅིག་རྣམ་པ་འདྲ་པོ་དྲུག་ཡོང་གི་ཡོད་རེད། ད་ང་ཚོ་གི་གནས་དང་སྦྱར་བ་ཟེར་ཡོད་རེད། ད་གནས་སྐབས་དང་སྦྱར་བ། ད་ཚ་བ་རེ་རེ་བཞིན་དུ་ཡ་ཁོ་རའི་གི་ཅིག་གི་དུས་ལ་བརྟེན་བྱས་ཅིག་ཁོའི་གི་འགྱུར་ལྡོག་འགྲོ་ཕྱོགས་ཅིག་རེད་ཡ། ད་ཐོག་མར་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ཚ་བ་དེ་མ་སྨིན་པ་ཟེར་གྱི་ཡོད་རེད་ཟེར། མ་སྨིན་པ་ཟེར་ཡོང་པའི་སྐབས་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཚ་བ་དེ་དང་མཉམ་དུ་ད་དུང་ཡང་ཚ་བ་ལ་ཡ་གདོང་ཟླ་རླུང་དང་བད་ཀན་གང་རུང་ཞིག་ད་གཙོ་བོ་དེ་བད་ཀན་གྱིས་ཨ་ནི་གདོང་ཟླ་བྱས་བྱས་བསྡད་ཡོད་རེད་ཟེར། དེའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་ང་ཚོས་ཚ་བ་དེའི་མིང་ལ་ཡ་ཚ་བ་མ་སྨིན་པ་ཟེར་ནས་ཟེར་གྱི་ཡོད་རེད་ཟེར། མ་སྨིན་པ་ཚ་བ་ཡིན་པའི་གི་སྐབས་དེ་ལ་ཡ་ང་ཚོ་ག་འདྲས་ཧ་གོ་གི་རེད་ཟེར་ལབ་ཡིན་པ་ཡིན་ན། ཨ་ནི་ང་ཚོ་གཅིག་གི་གྲང་ཤུམ་བྱེད་ཡ། གཟུགས་པོ་དེ་ཚོ་དཀའ་ལས་ཁག་པོ་བྱེད་ཡ། ཉོབ་མདངས་སྟོན་ཡ། དེ་ལ་སོགས་པའི་རྟགས་དེ་ཚོ་ཡོང་པའི་སྐབས་ལ་ང་ཚོ་ཚ་བ་མ་སྨིན་པ་ཟེར་གྱི་ཡོད་རེད་ཟེར། ད་ཚ་བ་མ་སྨིན་པ་དེ་བྱུང་པའི་སྐབས་སུ་ཡིན་པ་ཡིན་ན་ད་རབ་བྱུང་ན་ང་ཚོ་ཡ་ནོར་བུ་དེ་མ་ནུ་བཞི་ཐང་ལ་སོགས་པ་ཡོད་ན་ཡག་པོ་ཡོད་རེད་དེ། དེ་ཙམ་གྱིས་མེད་པ་ཡིན་ན་ཆུ་ཁོལ་མ་གཅིག་གི་ནང་ལ་ཡ་ཨ་ནི་སྒ་སྐྱ་ཅིག་བླུགས་བྱས་སྒ་ཐང་ཨ་ནི་དེ་ག་ཙམ་ལ་ཤུགས་ཆེན་པོ་མ་ཡིན་པ་ཅིག་བཏང་། ན་བཟའ་དྲོན་པོ་ཅིག་མཆོད་བྱས་ཅིག་གཟིམ་བཞུགས་པ་ཡིན་ན་ཨ་ནི་རྔུལ་ནག་དེ་ཐོན་ཡོང་གི་རེད་ཟེར། རྔུལ་ཐོན་ཡོང་པ་ཡིན་ན་གོང་དུ་སྨན་པ་ལགས་ཀྱིས་གསུངས་པ་ནང་ལྟར་ཨ་ནི་ང་ཚོའི་གི་ཚ་བ་དེ་འཇགས་ཡག་གི་རེ་བ་ཆེན་པོ་ཅིག་ཡོད་རེད། ད་དེ་ནས་བཅོས་མ་ཐུབ་པའི་གི་སྐབས་ར་ཅིག་སླེབས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་ད་དེ་ཚ་བ་དེ་རིམ་པ་བཞིན་དུ་མར་ནང་ལ་མར་ཅིག་འཛུལ་འགྲོ་དུས་ཨ་ནི་ང་ཚོ་གི་ཤ་དང་རྩ་རྒྱུས་དེ་ཚོ་སླེབས་པའི་སྐབས་ར་ཡིན་པ་ཡིན་ན་ཨ་ནི་ཚ་བ་དེ་རྒྱས་ཚད་བྱས་ནས་ཟེར་གི་རེད་ཟེར། ད་ཚ་བ་དེ་རྒྱས་ཡོང་པ་ཡིན་པ་ཡིན་ན་ཨ་ནི་ཚ་བ་ཁོ་རའི་རྟགས་ག་རེ་ཡོད་རེད་ཟེར་ན་ད་ཚ་བ་རང་གི་རྟགས་སྟོན་ཡག་ཨ་ནི་གཅིག་གི་མཚན་མོ་ལ་ཡ་གཉིད་ཁུག་མ་ཐུབ་པ། ཉིན་མོ་ལ་ཡ་གཉིད་རྒྱུན་ནས་བཟོད་མ་ཐུབ་པ། ཨ་ནི་ད་ག་ནང་བཞིན་གྱི་གཅིག་གི་གཟེར་ཟུག་ཆེན་པོ་ཡོད་ཡ། ཚ་བ་འབར་ཡ། དེ་ལ་སོགས་པའི་གི་གནས་ཚུལ་ཐོན་གྱི་ཡོད་རེད། ད་དེའི་སྐབས་དུ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ཕལ་ཆེར་སྨིན་པའི་གི་ད་དུས་ཚོད་ཞེ་དྲག་ཡོད་རྒྱུ་མ་རེད། བྱས་ཙང་ཀ་སྨིན་པ་དང་འདུ་བ་དང་སད་པ་མཉམ་དུ་བྱེད་མཁན་གྱི་སྨན་དེ་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་བཏང་ཡ་དང་། ཨ་ནི་དེ་ནས་ཀྱང་དགོས་པ་འདུག་ན་ཨ་ནི་དེ་རིང་ད་ང་ཚོ་ཁོང་ཚོ་གསུངས་པ་ནང་ལྟར་གྱི་ཨ་ནི་ཚ་བ་སེལ་ཡག་གི་སྨན་དེ་ཚོ་ཡང་བཏང་ཡག་གི་ད་དགོས་པ་ཡོད་རེད་ཟེར། ད་དེ་དུས་རིམ་འདྲ་པོ་དེ་གཉིས་པ་ཆགས་པ་རེད། ད་དུས་རིམ་འདྲ་པོ་དེ་གསུམ་པ་སླེབས་སོང་ན་ད་ང་ཚོ་ག་རེ་ཟེར་བ་རེད། ད་སྟོང་པའི་ཚ་བ་ཟེར་མཁན་ཅིག་སླེབས་ཀྱི་ཡོད་རེད་ཟེར། ད་སྟོང་པའི་ཚ་བ་ཟེར་མཁན་དེ་སླེབས་སོང་ན་ག་རེ་བྱེད་ཀྱི་རེད་ཟེར་ལབ་ཡིན་པ་ཡིན་ན། ད་དེང་གི་གོང་དུ་ཚ་བ་གི་ད་ཚ་བ་ཟེར་ན་མེ་རེད་པ། ད་མེ་འདི་གི་ག་ཚོད་རེད་ཅིག་གི་ཁོ་རའི་གི་མེ་དེ་ལ་ཡ་ད་ཡང་བ་དང་རྩུབ་པ་དང་རྣོ་བ་ལ་སོགས་པའི་གི་ཆ་ཤས་དེ་ཡོད་པ་སོང་ཙང་ང་རང་ཚོ་གི་ལུས་ཀྱི་ནང་ལ་ཡོད་པའི་གི་ཨ་ནི་ཡང་བ་དང་གཡོ་བ་དང་རྩུབ་པ་ལ་སོགས་པའི་མཚན་ཉིད་དེ་ཚོ་ཡང་ཡར་འཕེལ་བསྡད་ཡོད་རེད་ཟེར། དེ་འཕེལ་བ་ལ་བརྟེན་ནས་ང་ཚོའི་གི་གཟུགས་པོའི་ནང་གི་རླུང་ཟེར་མཁན་དེའི་ནུས་པ་དེ་ཡར་མཐོ་རུ་འགྲོ་གི་ཡོད་རེད་ཟེར། སྤྱིར་ང་ཚོའི་གཟུགས་པོའི་ནང་ལ་རླུང་དེ་དགོས་ཀྱི་ཡོད་རེད། ཐ་མལ་ནད་མེད་དུ་གནས་པའི་སྐབས་སུ་དེ་ལས་རླུང་དེ་ཚད་གཞི་ནས་མཐོ་སོང་ན་ཨ་ནི་ཡང་འགྲིག་གི་ཡོད་མ་རེད། ད་རླུང་གི་ཚད་གཞི་དེ་ཡར་མཐོ་ཕྱིན་པ་ཡིན་ན་ཨ་ནི་རྟགས་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་རླུང་གི་མེ་དེ་ཡར་འབུ་ལྕགས་ལྟ་བུ་རེ་བོ་ཆགས་ཡོང་དུས་ཨ་ནི་གཅིག་ནས་ཡིན་ན་ཚ་བ་དེ་བཅག་ཁག་པོ་ཡོང་ཡ། ཨ་ནི་གཅིག་གི་ཚ་བའི་གི་སྨན་བཏང་བཞིན་པ་ལ་ད་དུང་ཡང་ཚ་བ་ཡར་མཐོ་རུ་འགྲོ་ཡ་གི་རྟགས་ཐོན་ཡ་དེ་འདྲས་བྱེད་ཀྱི་ཡོད་རེད་ཟེར། ད་དེ་འདྲས་བྱས་པའི་སྐབས་སུ་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རང་གི་ཚ་བ་དེ་ཚ་བ་རྐྱང་པ་ཅིག་མ་རེད་ཟེར། ཚ་བ་དེ་ལ་ཡ་རླུང་དེ་མཉམ་དུ་བསྡོངས་བསྡད་ཡོད་པ་སོང་ཙང་། ཨ་ནི་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། དཔེར་ན་ང་ཚོ་གི་རུས་པ་གི་རུས་ཐང་ལ་སོགས་པ་བཏུང་བ་ཡིན་ན་དེ་ཡང་ཕན་ཐོགས་ཆེན་པོ་ཡོད་རེད་ཟེར། དེ་ང་ཚོས་ད་ཅིག་ཧ་གོ་གི་རེད་བ། མེ་དང་རླུང་གཉིས་འཕྲད་སོང་བ་ཡིན་ན་དང་པོ་རླུང་དེ་མར་བཅག་མ་ཐུབ་ན་ཨ་ནི་མེ་དེ་བསད་ཐུབ་ཡག་གི་རེ་བ་ཁོ་རང་ཡོད་མ་རེད་པ། ད་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་དང་པོ་ང་ཚོས་རླུང་དེ་ལ་ཡ་ཨ་ནི་བཅོས་ཐབས་བྱེད་དགོས་རེད། མཐའ་མ་མ་བྱུང་ན་ལ་ཡ་བུ་རམ་ཆུང་ཆུང་ཅིག་ཨ་ནི་ཞལ་གྱི་ནང་ལ་བླུགས་བྱས་དེ་མུར་བྱས་བཞུགས་པ་ཡིན་ན་ཡང་དེའི་རླུང་དེ་མར་བཅག་ཡ་ཕན་ཐོགས་ཀྱི་རེད་ཟེར། ད་དེ་ལ་སོགས་པ་དེ་ཚོ་ང་ཚོ་གི་གཅིག་གི་ད་གོ་རིམ་བྱས་དེ་འདྲས་བྱས་གསུངས་ཡོད་རེད་པ་ལ། ད་དེ་ནས་ཨ་ནི་ང་ཚོ་གི་ད་གབ་པའི་ཚད་པ་དང་ཨ་ནི་རྙིང་པའི་ཚད་པ་དང་རྙོག་པའི་ཚད་པ་བྱས་ད་དུང་མུ་མཐུད་ནས་ཚ་བ་འདྲ་པོ་རིགས་མི་འདྲ་བ་གསུམ་བྱས་ནས་གོ་རིམ་བྱས་ནས་གསུངས་ཡོད་རེད། ད་དེ་ཚོ་ཅུང་ཙམ་ཅིག་གི་ཡང་དེ་རིང་གི་ནད་ཐོག་དེ་རིང་གི་ཅིག་སློབ་གསོའི་ནད་ཐོག་དང་ཕལ་ཆེར་འབྲེལ་བ་དེ་ག་ཙམ་བྱེད་ཀྱི་ཡོད་ཀྱི་མ་རེད། བྱས་ཙང་ངས་ད་དེ་ག་ཙམ་རང་མང་པོ་ཅིག་ཞུ་གི་མེད། ད་ངས་དེ་རིང་གཙོ་བོ་དེ་ད་ལྟ་དེ་མ་སྨིན་པ་དང་ད་མ་སྨིན་པ་དང་རྒྱས་པ་དང་སྟོངས་པ་དེ་གསུམ་འདྲ་པོ་ཅིག་གི་སྒང་ལ་ཡ་བསྡད་ན་ཡག་ས་རེད་བསམ་བྱུང་། ད་ཡང་ཞུ་བ་མང་དྲགས་ན་ཡང་དུས་ཚོད་དེ་ཏག་ཏག་བསྡད་ཀྱི་མི་འདུག་བ་ལ། ད་དེ་འདྲས་ཅིག་རེད། ད་ད་ལྟ་ང་ཚོ་གི་ཅིག་གི་གསལ་པོ་མཁྱེན་དགོས་པ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། དང་པོ་དེ་ལ་ཡ་ད་ང་རང་ཚོ་བོད་ལུགས་གསོ་བ་རིག་པ་གི་དགོངས་པ་དེ་ད་ག་རང་རེད་ཤག་མི་ན་བར་གནས་པར་འདོད་པ་དང་ན་བ་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་གསུངས་ཡོང་དུས་ཙམ་པ། དང་པོ་མ་ན་ཡག་ལ་ཐབས་ཤེས་བྱེད་ཟེར། མ་ན་ཡག་ལ་ཐབས་ཤེས་བྱེད་ཟེར། ན་གཅིག་ཚར་སོང་ན་ཚ་བ་པགས་པ་ལ་བབས་ན་ཡང་རེད། ཚ་བ་ཤ་ལ་རྒྱས་ན་ཡང་རེད། ཚ་བ་རྩར་རྒྱུག་ན་ཡང་རེད། ཚ་བ་དོན་ལ་བབས་ན་ཡང་རེད། ཚ་བ་སྣོད་ལ་བཟུང་སོང་ན་ཡང་རེད། གང་ལྟར་སྟབས་བདེ་པོ་ཅིག་ཡོད་མ་རེད། སྨན་ཅིག་བཏང་དགོས་པའི་གཞུག་དེ་ལ་ཡ་སྨན་དེ་ལས་ཡང་ཞོར་སྐྱོན་ཕྲན་བུ་ཅིག་ཡོད་མ་རེད་ཟེར་ངེས་པ་ཅིག་ཡོད་མ་རེད། དཔེར་ན་ང་ཚོ་གི་ཐང་དང་ཕྱེ་མ་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན། གཙོ་བོ་དེ་གཉེན་པོ་ཁ་གཏད་བཅག་ས་ར་བོ་དེ་ཚ་བ་ཡིན་པ་སོང་ཙང་ཡང་རྒྱུན་རིང་པོ་བཏང་བ་ར་བོ་དང་མཁལ་མ་ནད་པ་ཡོད་པ་ར་བོ་དང་དེ་འདྲ་ཡིན་པ་ཡིན་ན་ཡང་དེ་གཅིག་ཅུང་གནོད་པ་ཡང་སྐྱེལ་མ་སྲིད་པ་ཡང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཡང་དེ་རིང་ད་ལྟ་ཞོར་དུ་ཅིག་ཞུས་བཞག་ན་བསམ། ལྷག་པར་དུ་ཁྱེད་རྣམ་པས་སྨན་དེ་ཚོའི་གྲས་ཀྱི་དེ་ཚོ་ཆུ་ད་བོད་སྨན་རེད། སྟབས་བདེ་པོ་ཡོད་རེད། འདི་ཅིག་ཉོས་བཞག་ན་སྨན་པ་དབང་འདུས་ལགས་ཀྱིས་གསུངས་སོང་། འདི་གསལ་པོ་བྱུང་སོང་། ད་ནི་ཅིག་ཉོས་བཞག་ན་ཡག་པོ་ཡོང་བ་བསམ་གྱི་ཨེ་འདྲས་ཟེར་མཆོད་ཡ་ཅིག་མ་རེད་ཤག་ཡིན་གཅིག་མིན་གཅིག་གི་སྨན་པའི་གི་ལམ་སྟོན་འོག་ལ་མཆོད་ན་མ་གཏོགས་ཡང་ཐང་ལ་སོགས་པ་དེ་ཚོ་མཆོད་མང་དྲགས་ན་མཁལ་མ་ལ་སོགས་པ་ལ་གནོད་པ་མ་སྐྱེལ་བ་ཡང་མ་སྲིད་པ་མ་རེད་ཤག་བྱས་ཙང་གི་ང་ཚོ་གོང་དུ་ཞུས་པ་ནང་ལྟར་གྱི་མ་ན་བར་གནས་པར་བྱ་བའི་ཐབས་བརྩོན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་མ་ན་བར་གནས་པར་བྱ་བའི་ཐབས་དེ་ལ་ཡ་ད་ང་རང་ཚོ་བོད་ལུགས་གསོ་བ་རིག་པ་ནང་ནས་བཤད་པ་ཡིན་ན་ད་མདངས་ཟེར་གྱི་ཡོད་རེད། ལུས་ཀྱི་མདངས། ད་ད་ལྟ་ནུབ་ལུགས་གསོ་བ་རིག་པའི་གི་བཤད་པ་ཡིན་ན་ད་immune system་ཟེར་གྱི་འདུག་ད་ང་ཚོ་གི་མདངས་དེ་ད་ནུབ་ལུགས་ཀྱི་immune system་དེ་གཉིས་ད་གཅིག་གི་ང་རའི་གི་ངོས་འཛིན་ར་བོ་བྱས་པ་ཡིན་ན་ད་ཆ་འདྲ་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་དེ་ནུབ་ལུགས་གསོ་བ་རིག་པ་གི་immune system་ལས་ད་དུང་འགྲེལ་བཤད་མང་པོ་ཡོད་རྒྱུ་རེད་ལ། ང་ཚོ་བོད་ལུགས་གསོ་བ་རིག་པ་གི་མདངས་ལ་ཡ་ནད་འགོག་ནུས་པ་ཙམ་མ་ཟད་པའི་གི་ལུས་དང་སེམས་ཀྱི་ནད་འགོག་ནུས་པ་ཙམ་མ་ཟད་པའི་གི་དེ་གཉིས་ཀྱི་གཅིག་གི་ནུས་སྟོབས་ཡར་རྒྱས་ཡོང་ཡ་དང་རིག་པ་གསལ་ཡ་དང་ལ་སོགས་པ་གི་ད་དེ་ལ་ཡ་གཅིག་གི་སྨན་གཞུང་གི་ནང་ནས་ཡིན་ན་རེད། རྒྱུད་ཀྱི་གཞུང་ནང་ནས་ཡིན་ན་རེད། ཨ་ནི་གཅིག་གི་ཆོས་འབྱུང་ཁ་ནས་ཡིན་ན་རེད། ཨ་ནི་གཅིག་གི་ད་དམིགས་བསལ་གྱི་འགྲེལ་བཤད་མང་པོ་ཅིག་བརྒྱབ་ཡ་ཡོད་བསྡད་པ་རེད། ད་ཡིན་ན་ཡང་སྟབས་བདེ་ས་ར་བོ་བྱས་ནས་ཞུས་པ་ཡིན་ན་ང་ཚོའི་ལུས་ཀྱི་ནང་ལ་ཡོད་པའི་གི་མདངས་ཟེར་མཁན་ཅིག་ཡོད་རེད། ད་མདངས་དེ་གི་བྱེད་ལས་དེ་ད་ཧ་ལམ་ད་ལྟ་དེ་immune system་ཟེར་ཡ་དེ་ད་གཅིག་པ་རེད། ད་མདངས་ཟེར་བ་ཡིན་ན་ད་ཅིག་ང་རང་ཚོ་ཁང་པ་ར་བོ་ཡིན་པ་ཡིན་ན་ད་ཤེལ་ཏོག་ཅིག་གི་འོད་ཀྱི་མདངས་ཅིག་ཡོད་པ་ཡིན་ན་རྐུན་མ་ལ་སོགས་པ་ཡོང་ཡ་དེ་ཏོག་ཙམ་ཉུང་གི་རེད་པ། ཁང་པ་དེ་ནག་ཁུང་ནང་རྒྱ་ཡིན་པ་ཡིན་ན་ད་རྐུན་མ་ལ་སོགས་པ་ཡོང་ཡ་གི་ཅིག་གི་རྒྱུ་མཚན་ར་བོ་དེ་ཅིག་མང་ཡོད་རེད་པ། ད་དེ་འདྲས་སོང་ཙང་ང་ཚོ་གི་གཟུགས་པོའི་ནང་ལ་མདངས་ཟེར་མཁན་དེ་ཡག་པོ་ཡོད་པ་ཡིན་ན་ཨ་ནི་ཅིག་གི་དཔེར་ན་ཅིག་གི་སྐད་ཆ་ར་བོ་ཡིན་པ་ཡིན་ན་སྐད་ཀྱི་མདངས་ཡག་པོ་ཡོང་ཡ། ཨ་ནི་ཅིག་གི་སེམས་པ་ར་བོ་ཡིན་པ་ཡིན་ན་སེམས་པའི་གི་ནུས་སྟོབས་ཡག་པོ་ཡོང་ཡ། ཨ་ནི་གཟུགས་པོ་ར་ཅིག་ཡིན་ན་གཟུགས་པོའི་སྟོབས་དེ་ཡག་པོ་བྱུང་བྱས་ཅིག་ཨ་ནི་ན་ཚ་དེ་ཚོ་སྔོན་འགོག་བྱེད་ཡ་ལ་སོགས་པ་ལ་ཕན་ཐོགས་ཡོང་གི་ཡོད་རེད་ཟེར། ད་མདངས་ཟེར་མཁན་དེ་ང་ཚོ་ལ་ཡ། ད་ང་ལ་མདངས་མང་པོ་ཅིག་དགོས་ཀྱི་འདུག་བྱས་བྱས་ཉི་མ་གཉིས་ལ་ཡ་ཞལ་ལག་མཆོད། ཉི་མ་གཉིས་ལ་ཡ་སྟོབས་སྐྱེད་ཀྱི་སྨན་མཆོད་བྱས་བྱས་མདངས་དེ་གསོ་སྐྱོང་བྱེད་ཡ་ཡོད་པའི་ཅ་ལག་ཅིག་མ་རེད་ཤག་ད་ད་ལྟ་ནུབ་ལུགས་གསོ་བ་རིག་པ་དེ་ཚོ་གིས་ཟེར་གྱི་འདུག་མདངས་ཟེར་མཁན་དེ་ལ་ཡ་ཟླ་བ་ཁོ་རེ་ཡ་སྲུང་སྐྱོབ་བྱེད་དགོས་རེད། མདངས་མ་ད་ད་ལྟ་immune system་དེ། ཨི་མུན་སིས་ཊེམ་དེ་ནི་ཅིག་གསོ་སྐྱེད་བྱེད་ཡ་ལ་ཡ་ཟླ་བ་འགོར་གྱི་རེད་ཟེར། ད་དེ་འདྲས་ཅིག་ཡིན་གྱི་རེད་པ། ང་རང་ཚོ་གི་ད་ལྟའི་གཟུགས་པོའི་ནང་ལ་ཡོད་པའི་གི་མདངས་དེ། ད་ང་རང་ཚོ་གི་མ་ཡི་ཁོག་པའི་ནང་ལ་ཡོད་པ་ནས་བྱས་ནས་མ་རྩ་འདྲ་པོ་དེ་བསགས་ནས་ཡོང་བཞག་པའི་ཅ་ལག་ཅིག་ཡིན་དུས། དེ་གཅིག་ཉམས་སོང་པ་ཡིན་ན་ཨ་ནི་ཉི་མ་གཅིག་གཉིས་གཅིག་གི་སྟོབས་སྐྱེད་སྨན་དང་ཞལ་ལག་གི་ལམ་སང་ཡར་གསོ་སྐྱེད་བྱས་ཡིན་པ་ཅིག་དེ་འདྲ་ཡིན་གྱི་ཡོད་ས་མ་རེད་ཤག་ད་དེ་འདྲ་ཡིན་དུས་ཙམ་པ་ཡ་དཔེར་ན་ང་ཚོ་གི་དེ་རིང་གི་ཞལ་ལག་སྦྱིན་པ་ཡིན་ན། མདངས་ལ་ཡ་འགྱུར་ཡ་ཉི་མ་7་འགོར་གྱི་རེད་བྱས་རྗེས་ལུས་ཟུངས་ཁུ་བའི་མཐར་ཕྱིན་མདངས་མཆོག་སྟེ་བྱས་རྗེས་དེ་ཉི་མ་7་ཅིག་འགོར་གྱི་ཡོད་རེད། ང་ཚོ་བོད་ལུགས་གསོ་བ་རིག་པའི་ནང་ནས་ཞུས་པ་ཡིན་ནའི་ལས། ད་དེ་གི་གི་མདངས་འདི་མང་ཉུང་ག་གི་ཙམ་ཅིག་ཡོད་རེད་ཞུ་དུས་ཙམ་པ་ཡ་ཨ་ནི་ཧ་ལམ་མ་སོང་ད་ཐིགས་པ་གཅིག་དེ་འདྲས་ཅིག་གསུང་ཅིག་ད་གསོ་སྐྱེད་བྱེད་ཀྱི་ཡོད་རེད་ཟེར། ད་དེ་གི་མདངས་འདི་གསོ་སྐྱེད་ཡ་བྱེད་ཡ་ལ་ཡ་དཀའ་ལས་ཁག་པོ་ཡོད་རེད་དེ་ལས་ཨ་ནི་མར་ཉམས་ཡ་དེ་ལ་ཡང་ལས་སླ་པོ་ཡོད་རེད་ཟེར། ད་ཉམས་ཡ་དེ་ལས་སླ་པོ་ག་འདྲས་ཡོད་རེད་བྱས་པ་ཡིན་ན་གཅིག་ནས་ཡིན་ན་ཞལ་ལག་བཅུད་མེད་པ་རྒྱུན་རིང་པོ་མཆོད་ཡ། ཞལ་ལག་མ་མཆོད་པ་ལ་ཡ་ལྟོ་སྟོང་ལ་ཡ་ཕྱག་ལས་མང་པོ་གནང་ཡ། བཀའ་མོལ་མང་པོ་གསུང་ཡ། ཨ་ནི་ཡང་ཅིག་མེད་ན་དགོང་མོ་ལ་ཡ་གཟིམ་ཡག་པོ་མ་ཁུག་ཡ། ཨ་ནི་ཡང་ཅིག་མེད་ན་ཅིག་སེམས་ལ་སྡུག་བསྔལ་ལ་སོགས་པ་ཡོད་པ། ཨ་ནི་ཅིག་གི་སེམས་ལ་ཡ་ཞེད་སྣང་དང་དངངས་སྐྲག་ལ་སོགས་པ་མང་པོ་ཡོད་པ། དཔེར་ན་མདངས་ནི་སེམས་ལ་སྡུག་བསྔལ་གྱིས་ཟད་དེ་དངངས་རིག་ཉམ་ཆུང་མེད་ཀ་གཟི་མདངས་ཉམས་ཟེར་བྱས་ད་ང་ཚོ་གསོ་བ་རིག་པའི་གཞུང་ནས་དེ་འདྲས་གསུངས་ཡོད་རེད། ད་དེ་འདྲས་ལ་བརྟེན་པ་ཡིན་ན་ཨ་ནི་ང་ཚོ་གི་ལུས་ནང་ལ་ཡོད་པའི་གི་མདངས་ཟེར་མཁན་དེ་ཉམས་འགྲོ་གི་རེད་ཟེར། ད་མདངས་དེ་ཉམས་ན་ཨ་ནི་སྐྱོན་འདྲ་པོ་ག་རེ་བྱུང་གི་རེད་ཟེར་བ་ཡིན་ན་ཨ་ནི་ང་རང་ཚོ་གི་གཟུགས་པོ་འདི་ཨ་ནི་ཤིན་ཏུ་ནས་སྐྱོ་བ་ཅིག་ཆགས་བྱས་ཨ་ནི་དཔེར་ན་ཅིག་གདོན་ཡིན་ན་རེད། ནད་ཡིན་ན་རེད། ཨ་ནི་ནད་ཡམས་ཡིན་ན་རེད། ཐམས་ཅད་ལ་ཅིག་འགོས་བདེ་པོ་ཅིག་ཨ་ནི་ང་ཚོ་གི་གཟུགས་པོ་དེ་ལ་ཡ་དཔེར་ན་སྲུང་སྐྱོབ་བྱེད་མཁན་གྱི་ད་ར་བ་དེ་མེད་པ་ཆགས་པ་རེད་ཟེར། དེ་འདྲས་སོང་ཙང་ང་ཚོ་གི་མདངས་ཟེར་མཁན་དེ་དུས་རྒྱུན་དུ་སྲུང་སྐྱོབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཟེར། ད་དེ་འདྲས་ཅིག་གསུངས་འདུག་བ། ད་དེ་སྲུང་སྐྱོབ་བྱས་ཏེ་དེ་འདྲས་ཅིག་ཞུས་ཡོང་དུས་དཔེར་ན་ད་ལྟ་ངས་དེ་འདྲས་ཅིག་བསམ་བྱུང་། དེ་རིང་གི་ན་ཚ་དེ་ལ་ཡ་ཅིག་བལྟས་ཡོང་དུས་ད་ང་ཚོ་མི་གང་གའི་སེམས་ནང་ལ་ཡ་དངངས་སྐྲག་མང་པོ་ཅིག་ཡོད་རེད་བ། ང་རང་ན་མ་ཡོང་ངས། ང་རང་ན་ན་སྤུན་ཀྱག་ནང་མི་དེ་གས་ན་མ་ཡོང་ངས། ན་ན་ང་ཚོའི་ནང་ནས་གཅིག་མེད་པ་བྱས་མི་ཡོང་ངས། མེད་པ་བྱས་པ་ཡིན་ན་ཐ་ན་གཅིག་སྨན་ཁང་ནང་ལ་གཅིག་འགྲོ་མཁན་རོགས་པ་བྱེད་འགྲོ་མཁན་ཡོད་མ་རེད། ད་དེ་འདྲས་ཀྱི་ཅིག་ང་ཚོ་སེམས་ནང་ལ་ཡ་ཅིག་གི་ག་ཞུ་རེད་ཅིག་དངངས་སྐྲག་མང་པོ་ཅིག་ཡོད་རེད་བ། ད་དེ་འདྲས་ཅིག་མང་པོ་ཅིག་སེམས་ནང་དངངས་སྐྲག་མང་པོ་ཅིག་ཡོད་ཡོང་པ་དེ་གིས་གིས་གཅིག་ནས་ང་ཚོ་གི་ཟས་དེ་ལ་ཡང་ཅིག་སྐྱོན་ཆ་ཅིག་བྱུང་། གཉིས་ནས་ང་ཚོ་གི་ཅིག་སེམས་པ་དེ་ལ་ཡང་སྐྱོན་ཆ་ཅིག་བྱུང་། གསུམ་ནས་ང་ཚོ་གི་གཉིད་དེ་ལ་ཡང་སྐྱོན་ཆ་བྱུང་གི་ཡོད་ས་རེད། དེ་འདྲས་བྱེད་དུས་ཙམ་པ་ཨ་ནི་ང་ཚོ་གི་ཅིག་མདངས་དེ་ཚོ་ཉམས་ཡག་གི་ཡང་རྒྱུ་མཚན་འདྲ་པོ་དེ་ཆེ་རུ་འགྲོ་གི་ཡོད་ས་རེད། ཁོར་ཡུག་འདྲ་པོ་གོ་སྐབས་འདྲ་པོ་དེ། ད་ཡང་གཅིག་བྱེད་དུས་ཙམ་པ་ཡ་ད་དེང་སང་ང་ཚོ་ལ་ཡ་ཐམས་ཅད་ལོ་ཟུར་བཀག་བྱས་ནས་ནང་ལ་བཞུགས་ཡོད་པ་སོང་ཙང་སྤྱི་ཚོགས་རྒྱང་བཀྱེད་ཀྱི་ད་ནང་ལ་བཞུགས་ཡོད་པ་སོང་ཙང་ཕྱག་ལས་ཕེབས་མ་དགོས་དུས་ཡང་དགོང་དག་ཕྱི་པོ་འདྲ་པོ་དེ་འདྲའི་བར་དུ་ཡ་གཅིག་བརྙན་འཕྲིན་འདྲ་པོ་དེ་ཚོ་གཟིགས། དྲ་འདྲ་པོ་དེ་ཚོ་ནང་ལ་ཕེབས་དེ་འདྲས་བྱས་རྗེས་ད་སང་ཉིན་ཕྱག་ལས་ཕེབས་དགོས་ན་དགོང་དག་5་ཙམ་ནས་གཟིམ་ཁར་ཕེབས་ཀྱི་རེད་བ། ད་སང་ཉིན་ཕྱག་ལས་མེད་ན་ཡང་དགོང་དག་ཕྱི་ཙམ་བཞུགས་ཡག་གི་དེ་ཉེན་ཁ་འདུག་བ། ད་དེ་འདྲས་བྱས་པ་ཡིན་ན་ཡང་གཟིམ་འདི་དུས་ཚོད་ཏག་ཏག་མ་བྱུང་བྱས། དེའི་ཡང་རྒྱུ་རྐྱེན་ཆེན་པོ་གཅིག་རེད་ཤག་དཔེར་ན་ང་ཚོ་ཉི་མའི་གུང་གི་གཟིམ་འདི་དང་མཚན་ནག་གུང་གི་གཟིམ་འདི་གཉིས་ཀྱི་ཆུ་ཚོད་འདི་གཅིག་པ་གཉིས་ཀྱི་ཡིན་ན་ལས་ཡང་ཁོ་འདི་གཉིས་ཀྱི་སྤུས་ཚད་འདི་འདྲ་གི་ཡོད་ས་མ་རེད་ཤག་དཔེར་ན་ང་ཚོ་གི་ད་ལྟ་འདི་བོད་ལུགས་གསོ་བ་རིག་པའི་གི་ངོས་ནས་བྱས་པ་ཡིན་ན་ཨ་ནི་གཅིག་གི་ཉི་མ་གཅིག་ལ་ཡ་ད་གཅིག་མི་གཅིག་གི་ངོས་ནས་བྱས་ན་ཆུ་ཚོད་8་ཅིག་གཉིད་ཁུག་དགོས་རེད་ཟེར། དེ་འདྲས་བྱས་བྱས་ད་ཟེར་གྱི་ཡོད་རེད། ད་ད་ལྟ་དེ་གཅིག་གི་ད་བུ་མོ་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ཆུ་ཚོད་8་ནས་9འི་བར་བྱུང་ན་ཡག་པོ་ཡོད་རེད་ཟེར། ཨ་ནི་སྐྱེས་པ་འདྲ་པོ་ཅིག་ཡིན་ན་ཏོག་ཙམ་ཅིག་ཡང་ཉུང་ན་འགྲིག་གི་ཡོད་རེད། ད་ག་རེ་རེད་ཟེར་དུས་ཙམ་པ་བུ་དང་བུ་མོ་གཉིས་ཀྱི་ད་གཅིག་གི་ཁམས་གཉིས་དེ་འདྲ་གི་ཡོད་མ་རེད་པ། ད་དེ་འདྲའི་འདྲ་པོ་ཅིག་གི་ངོས་ནས་བཤད་པ་ཡིན་ན་ད་གང་ལྟར་བུ་ཡིན་ན་རེད་བུ་མོ་ཡིན་ན་རེད་ཆུ་ཚོད་8་ཙམ་འདི་གཅིག་ངལ་གསོ་ཡག་པོ་ཅིག་བརྒྱབ་ཡ་འདི་ཡང་ང་ཚོ་གི་སྤྱིར་གཟུགས་པོ་གི་གཅིག་བདེ་ཐང་། གཉིས་ནས་ཡིན་ན་བསམ་བློའི་གི་བདེ་ཐང་། གསུམ་ནས་ཡིན་ན་ན་ཚ་སྔོན་འགོག་བྱེད་ཡག་གི་ནུས་པ་དེ་ཚོ་གི་གཅིག་གི་གསོ་སྐྱེད་བྱེད་ཡག་ལྷག་པར་དུ་དེ་རིང་གི་ན་ཚ་དེ་ཚོ་ཡིན་པ་ཡིན་ན་ནི་གཅིག་གཟིམ་ཡག་པོ་ཁུག་ཡ་དེ་ཚོ་ཡང་ཧ་ཅང་གི་གལ་ཆེན་པོ་ཅིག་རེད་ཤག་བསམ་གྱི་ཡོད། བྱས་ཙང་དེ་ལ་སོགས་པ་དེ་ཡང་དཔེ་གལ་ཆེན་པོ་ཅིག་རེད་ཤག་དེ་ཡང་ང་ཚོ་གི་ད་ལྟ་ན་ཚ་སྔོན་འགོག་གི་ནང་ལ་ཡང་དཔེ་གལ་ཆེན་པོ་ཅིག་རེད་ཤག་ད་དེ་ནས་ན་ཚ་སྔོན་འགོག་ནང་ལ་ཡང་གཞན་དག་ཅིག་ག་རེ་ཡོད་རེད་ཞུ་དུས་ཙམ་པ་ཡ། གཅིག་གི་ང་ཚོ་གི་སྤྱིར་བཏང་གི་ངོས་ནས་བཤད་པ་ཡིན་ན་ད། ང་ཚོ་བོད་ལུགས་གསོ་བ་རིག་པ་གིས་ག་རེ་ཞུ་གི་ཡོད་རེད་ཟེར་ན་གཅིག་ཉི་མ་གཅིག་གི་ཟས་དུས་གསུམ་དེ། ཞོགས་ཟས་དེ་ཨ་ནི་རྒྱལ་པོ་གི་ཟས་འདྲ་པོ་ཅིག་དགོས་རེད། གཅིག་དཔེར་ན་རྒྱལ་པོ་ཅིག་ལ་ཕུལ་གི་ཡོད་པའི་ཟས་འདྲ་པོ་ཅིག་ཉིན་གུང་དེ་ནི་བློན་པོ་ཅིག་ལ་ཡ་ཕུལ་གི་ཡོད་པའི་ཟས་ཀྱི་སྤུས་ཚད་འདྲ་ཅིག་དགོས་རེད་ཟེར། ཨ་ནི་དགོང་མོ་དེ་ཡིན་པ་ཡིན་ན་ད་སྤྲང་པོ་ཅིག་ལ་ཡ་ཨ་ནི་སྤྲད་གི་ཡོད་པའི་ཟས་ཀྱི་སྤུས་ཚད་ཙམ་ཅིག་དགོས་རེད་ཟེར་དུས་ཙམ་པ་ཞོགས་པའི་ཟས་དེ་ཨ་ནི་ཟས་དེ་ནི་སྣ་འཛོམས་པོ། བཅུད་ཡོད་པ། ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད་གསུང་གི་འདུག་ག་ད་དེ་བདེན་པ་རེད་ཤག་ག་རེ་ནི་ཞོགས་པའི་གི་ཟས་དེ་གི་ནུས་པ་དེ་གི་ཉིན་གང་གི་ང་ཚོའི་གི་ཅིག་ལུས་ཀྱི་འགུལ་སྐྱོད་དང་བསམ་བློའི་གི་ཅིག་འགུལ་སྐྱོད་ལ་སོགས་པ་དེ་གི་རྨང་རྡོ་ར་མ་རྩ་ར་དེ་བྱེད་ཀྱི་ཡོད་ས་རེད་པ། དེ་འདྲ་ཡིན་དུས་ཙམ་པ་ཡ་ལྷག་ཡིན་གཅིག་མིན་གཅིག་གི་ཞོགས་ཟས་དེ་ཡག་པོ་མཆོད་དེ་དཔེ་གལ་ཆེན་པོ་རེད་ཤག་སྤྱིར་ང་ཚོ་དེ་རིང་གི་ན་ཚ་འདི་གཅིག་པོ་ལ་མ་ཡིན་པ་གི་སྤྱིར་བཏང་གི་ང་རང་ཚོ་གི་གཟུགས་གཞི་བདེ་ཐང་གི་གཅིག་གི་ལུས་སེམས་གཉིས་ཀྱི་བདེ་ཐང་ངོས་ནས་ཞུས་པ་ཡིན་ན་ཞོགས་ཟས་དེ་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟ་ང་ཚོ་ཨ་རི་ལ་སོགས་པ་གི་གཅིག་གི་བྲེལ་བ་ཡོད་པའི་གི་ས་ཆ་ཟེར་ན་ཡང་འདྲ། ད་ཅིག་ཡར་རྒྱས་ཕྱིན་པའི་གི་ས་ཁུལ་དེ་ཚོར་ཡང་གནས་སྡོད་བྱེད་མཁན་ཞོགས་པ་ཕྱག་ལས་ཕེབས་དགོས་མཁན་དེ་ཚོ་བསམ་བློ་བཏང་པ་ཡིན་ན་ད་མང་པོ་ཅིག་གིས་ད་ཞོགས་པ་གི་གསོལ་ཇ་དེ་ཡག་པོ་མཆོད་ཡག་གི་གོ་སྐབས་འདྲ་པོ་ཅིག་དུས་ཚོད་དེ་བཅད་ཡོད་མ་རེད་པ། ད་དེ་རྒྱུ་ནི་མ་ནམ་བྱས་ཞོགས་ཟས་དེ་ཡག་པོ་མཆོད་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་གཅིག་རེད་ཤག་ཨ་ནི་གཞན་དག་དེ་ད་ཐུགས་སེམས་དེ་རེད། ད་ཐུགས་སེམས་དེ་གཅིག་གིས་ད་སྤྲོ་པོ་གནང་དགོས་རེད་ཞུས་པ་ཡིན་ན་ནི་དེ་རིང་དམིགས་བསལ་ལ་ཡ་ད་སྤྲོ་པོ་ཡོང་ཁུངས་ཟེར་མཁན་ཡོད་མ་རེད། ག་ས་ག་ལ་ཡ་ན་ཚ་དེ་ན་ནས་གཅིག་གིས་ཟི་ལིང་བི་ལིང་ར་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་འདི་ཐམས་ཅད་ང་རང་ཚོ་གི་གཅིག་གིས་ད་སྔོན་ནས་བསགས་པའི་གི་ལས་འབྲས་ཅིག་འཁོར་བ་ཡིན་པ་ལ་ཡང་ངོས་འཛིན་འདྲ་པོ་ཅིག་བྱས། ད་ལས་འབྲས་འདི་དེ་རིང་འཁོར་བ་ལ་བརྟེན་ནས་ད་ངས་ཅིག་ལས་འབྲས་འདི་སེལ་ཡག་གི་ཆེད་དུ་ད་ཅིག་གི་ཆོས་དགེ་བ་ཡིན་ན་རེད། གང་ཅིག་བྱུང་ན་བསམ། ད་དེ་འདྲས་ཅིག་གི་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན་དེ་ཡང་དགེ་མཚན་ཆེན་པོ་གཅིག་རེད་ཤག་ག་རེ་ཡིན་པ་ཡིན་ན་ད་ང་རང་ཚོ་འདི་གི་དེ་རིང་འཇིག་རྟེན་གྱི་ཁོར་ཡུག་འདི་ང་ཚོ་ཐམས་ཅད་ཀྱི་མཉམ་དུ་གནས་བསྡད་ཡོད་དུས་ཙམ་པ་ཨ་ནི་གླིང་གཅིག་གི་ནང་ནས་མི་གཅིག་གིས་ད་ཅིག་གི་ཉེས་པ་ཅིག་བསགས་པ་ཡིན་ན་འདི་ང་རང་ཚོ་གང་ག་ལོག་ཅིག་མཉམ་དུ་སྤྱོད་ཡ་ཡོད་པ་འདི་ད་ཅིག་གི་ལེགས་པའི་ཆ་ཡིན་ན་རེད། ཉེས་པའི་ཆ་ཡིན་ན་གང་ག་ང་ཚོ་མཉམ་དུ་ཅིག་ཡོང་གི་ཡོད་པ་འདི་ད་འདི་ང་རང་ཚོ་གི་ལས་ར་བོ་ཅིག་ཡིན་ས་རེད། ད་དེ་འདྲའི་ར་བོ་བསམ་ཡ་དང་། ཨ་ནི་གཅིག་གི་ད་འགྲོ་བ་ཐམས་ཅད་ནད་པ་ལ་ཡ་གཅིག་གི་ད་ཕན་པའི་གི་བསམ་བློ། ཨ་ནི་གཅིག་ང་རང་ཚོ་གི་ཅིག་བྱེད་ཐུབ་པ་ར་བོ་ག་རེ་ཡོད་རེད། ད་དེ་འདྲའི་ར་བོ་དགོངས་པ་བཞེས་ཡ་དེ་ཚོ་དཔེ་གལ་ཆེན་པོ་ཡིན་ས་རེད་ཤག་ད་དེ་ཚོ་དེང་གི་གཡང་འབུམ་རྒྱལ་ལགས་རེད། ད་ཁོ་རང་ཚོས་མང་པོ་གསུངས་སོང་། ཨ་ནི་མ་ཟད་གཅིག་གི་ད་དེང་སང་བླ་མ་ཁག་གིས་མང་པོ་གསུང་གི་ཡོད་རེད་པ། དེ་ནས་གཅིག་དེ་ད་ད་ལྟ་ང་རང་ཚོ་གི་གཅིག་གི་བསྙེན་གཅིག་གི་ག་ཞུ་རེད། ད་གཅིག་གི་བསྙེན་པ་བསགས་ཡ་ལ་སོགས་པ་དེ་ཚོ་རེད་ཤག་ག་རེ་ཡིན་ན་དེ་ཚོ་ཐམས་ཅད་ལོག་གི་ཕན་གི་རེད་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་བོད་ལུགས་གསོ་བ་རིག་པའི་ནང་ལ་ཡ་ཨ་ནི་སྨན་མཆོག་རིན་ཆེན་གྲུབ་པའི་གསང་སྔགས་བཅང་ཟེར་ནས་གསུངས་བཞག་ཡོད་རེད། ན་ཚ་དེ་སྔོན་འགོག་བྱེད་ཡ་ལ་ཡ། ད་དཔེར་ན་གདོན་གྱི་ནད་ཡིན་ན་རེད། རིམས་ཀྱི་ནད་ཡིན་ན་རེད། སྨན་གྱི་མཆོག་ཟེར་དེ་ད་ཕལ་ཆེར་ང་ཚོ་གི་ཅིག་ན་ཚ་ག་རེ་ལ་ཡིན་པ་ཡིན་ནའི་ཁོ་རའི་གི་སྨན་དེ་མཆོག་ཏུ་རེད་པ། དེ་ཕལ་ཆེར་དེ་རིང་གི་ན་ཚ་དེ་ཚོ་ཡིན་པ་ཡིན་ན་ད་དཔེར་ན་ང་ཚོ་བོད་ལ་རེ་བྱས་ན་ནག་པོ་དགུ་སྦྱོར་ལ་སོགས་པ་གི་ཅིག་སྐེ་ལ་བཏགས་ཡ་དྲི་མ་སྣོམ་ཡ་དེ་འདྲས་ད་བཟོས་བཞག་ཡོད་མང་པོ་འདུག་བ། ད་དེ་ཚོ་ཕལ་ཆེར་སྨན་གྱི་མཆོག་ཡིན་གྱི་རེད་པ། ཁོ་ར་ན་ཚ་ཁོ་ར་གི་ད་ཅིག་གཉེན་པོ་ནོན་ཐག་ཆོད་དེ་ཚོ་ད་སྨན་གྱི་མཆོག་ཡིན་གྱི་རེད་བསམ་གྱི་ཡོད། ད་དེ་འདྲ་བོ་དང་། ཡང་ཅིག་མིན་ན་རིན་པོ་ཆེའི་རིགས་འདྲ་བོ་དེ་འདྲས་དང་། ཨ་ནི་ཡང་ཅིག་མིན་པ་ཡིན་ན་ཨ་ནི་ང་རང་ཚོ་གི་ད་ལྟ་དེ་ད་ཅིག་གསང་སྔགས་ཀྱི་སྒྲུབ་པ་གི་ཨ་ནི་ཅིག་གི་བསྙེན་པ་ལ་སོགས་པ་ནས་བྱུང་བའི་གི་ད་སྨན་ཡིན་ན་རེད། རྫས་ཡིན་ན་རེད། སྲུང་འཁོར་ཡིན་ན་རེད། ད་དེ་ཚོ་ལུས་ལ་ཡ་བཅངས་ཟེར་དུས་ད་བཏགས་པའི་དོན་དག་རེད་པ། ད་དེ་ཚོ་བྱས་ཏེ་དཔེ་གལ་ཆེན་པོ་ཡོད་རེད་ཟེར། དཔེར་ན་དེང་གི་གོང་དུ་དེ་འདི་སྨན་པ་དབང་འདུས་ལགས་ཀྱིས་གསུངས་སོང་། རིལ་བུ་སྟ་སི་དམར་པོ་དེ་ཕན་གྱི་ཡོད་རེད་ཟེར། ད་སྟ་སི་དམར་པོ་དེ་ཕན་ཡ་དེ་ལ་ཡ་ད་རྒྱུ་རྐྱེན་འདྲ་པོ་གཙོ་བོ་ཆེ་བ་གཉིས་ཡོད་རེད་བསམ་གྱི་ཡོད། གཅིག་དེ་སྟ་སི་དམར་པོའི་ནང་ལ་ཡ་ང་ཚོ་གི་ད་བོད་ལུགས་གསོ་བ་རིག་པ་ནས་བཤད་པའི་གི་གཉན་འཇོམས་ཀྱི་སྨན་དེ་འདྲ་མང་པོ་ཅིག་དེ་ན་བསྡུས་བཞག་ཡོད་རེད་ལ། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ད་གཙོ་བོ་གི་མཚན་ལྡན་གྱི་རིལ་བུ་ཅིག་སྒྲུབ་པ་ཡིན་ན་སྨན་དེ་གཅིག་པོ་གིས་འགྲིག་གི་ཡོད་ས་མ་རེད་པ། ཡིན་གཅིག་མིན་གཅིག་གི་དཔལ་ཆེན་གསང་བ་འདུས་པ་རྟ་མགྲིན་གྱི་ད་ལྟ་བསྙེན་རྫོགས་ལེགས་པར་གྲུབ་བྱས་བྱས་དེ་གི་ད་སྨན་སྒྲུབ་བྱེད་དགོས་ཀྱི་ཡོད་ས་རེད་པ། དེ་དང་ད་ནི་དེ་བཞིན་དུ་ད་ལྟ་ང་ཚོ་གི་ལོ་རྒྱུས་མ་འདྲ་པོ་ཡིན་པ་ཡིན་ན། དེ་རི་ཁྲོད་ལྷ་མོ་ད་སློབ་མ་ཁྱོད་མ་གི་ད་ནི་སྨན་སྒྲུབ་ཚོགས་བྱས་བྱས་ད་རིལ་བུ་དུ་སྒྲིལ་དགོས་རེད་པ། ད་དེ་ལ་སོགས་པ་དེ་ཚོ་སྨན་གཅིག་པོ་གི་ནུས་པ་ཙམ་མ་ཡིན་པ་ལས་སྔགས་ཀྱི་ནུས་པ་ཡང་དེའི་ནང་ལ་མཉམ་དུ་ཡོད་པ་སོང་ཙང་ནུས་པ་ལྷག་པར་དུ་འཕེལ་གྱི་ཡོད་རེད་ཟེར། ད་དེ་ཚོ་ཡིན་པ་ཡིན་ན་དཔེ་གལ་ཆེན་པོ་རེད་ཤག་ད་ང་རང་སྒེར་འདྲ་པོ་ཅིག་གི་ད་དེ་རིང་གི་ཅིག་གི་དེ་རིང་གི་ཡིན་ན་ཡང་རེད། ང་ད་རིང་འདི་དང་ཐད་པའི་གི་ད་ཅིག་གི་རིམས་དེ་འདྲ་གི་ན་ཚ་ལ་ཡ་ཐེངས་མ་ཁ་ཤས་ཅིག་ལ་ཡ་གི་ད་ང་སླེབས་བྱུང་། དཔེར་ན་1989དེ་འདྲ་ཅིག་གི་ལོ་ལ་ཡ་ང་ཚོ་ཁམས་པ་ཕྱོགས་ལ་ཡང་ད་འདི་དང་ཆ་འདྲ་བོའི་གི་ད་འདི་དང་ཆ་འདྲ་བོ་ན་ཚ་དེ་གཅིག་པ་མ་རེད། ད་ཡིན་ན་ཡང་ང་ཚོ་ནད་ཡམས་ཅིག་བྱུང་བ་རེད། ཡང་སྐབས་སྐབས་ལ་ཡང་ང་ཚོ་གི་འབྲོག་པའི་ས་ཆ་དེ་ཚོ་ཡ་ད་ཅིག་གི་ཆམ་པ་གཉན་རིམས་དེ་འདྲ་ཡང་ཅིག་གི་ཆམ་རིམས་དེ་དཔེ་སྡུག་ཅག་དེ་འདྲ་ཡོང་ཡ་ཡོད་རེད། དེ་འདྲས་ཀྱི་སྐབས་རབ་དེ་ཚོ་ཡང་ང་རང་སྒེར་གྱིས་ག་རེ་བྱེད་ཀྱི་ཡོད་ཟེར་ན། ཅིག་གི་ད་ད་ལྟ་ང་ཚོ་གི་ཅིག་གི་གློ་བ་སྲུང་སྐྱོབ་བྱེད་ཡག་གི་སྨན། གཉན་སྲུང་སྐྱོབ་བྱེད་ཡག་གི་ཅིག་གཉན་དེ་ཚོ་འགོག་བཅོས་བྱེད་ཡག་གི་སྨན། དེ་དང་མཉམ་དུ་ད་ཅིག་དམ་རྫས་དེ་ཚོ་མཉམ་དུ་བསྡུས་ནས་ཨ་ནི་ཅིག་གི་ང་རའི་ལྕོགས་ས་ལ་ཡ་བསྐོལ་བྱས་བྲིས་ཀྱི་ཡོད། ང་རའི་མ་ལྕོགས་ས་ལ་ཡ་ཨ་ནི་སྐམ་པོ་ལ་ཡ་ཕར་བསྐུར་བྱས་བསྐོལ་རོགས་གནང་། བསྐོལ་བྱས་མཆོད་རོགས་གནང་། དེ་འདྲས་བྱས་ཅིག་གི་བྱེད་ཀྱི་ཡོད། ཨ་ནི་དེ་རིང་གི་དེའི་སྒང་ལ་ཅིག་གི་འགོག་བཅོས་བྱེད་ཡག་གི་ཆེད་དུ་ཡ་ད་དེ་འདྲའི་སྨན་ཆས་ར་བོ་དེ་འདྲ་བཟོས་དེ་འདྲ་ཅིག་བྱས་པ་ཡིན། ད་དཔེར་ན་དེའི་ཚུར་འགྲོ་ར་བོ་དེ་འདྲ་ཅིག་ཡིན་པ་ཡིན་ན་ལས་ཡང་ང་ཚོས་དེ་བྱས་པ་ཡིན་བཙོང་གི་ཡོད་ཅེས་ཞུ་གི་མེད། ད་གང་ག་ལོ་རིན་མེད་ལ་ཕུལ་གི་ཡོད། དེང་གི་གོང་དུ་སྨན་པ་དབང་འདུས་ལགས་ཀྱིས་དེང་གི་ཅིག་གསུངས་བསྡད་ཤག་ང་ཚོ་དེ་རིང་འདི་བོད་སྨན་ཁྱབ་བསྒྲགས་བྱེད་ཡ་མ་རེད། བོད་སྨན་ཅིག་གི་ག་གེ་བྱེད་ཡ་མ་རེད། དེ་ང་རང་ཚོ་གི་ཐུབ་པའི་གི་བྱ་བ་དེ་ང་རང་ཚོ་གི་རང་འཁྲི་འགན་དུ་ཁུར་ནས་ད་ཞུ་གི་ཡོད་རེད། ཨ་ནི་དེ་ལ་ཡ་ཡང་ཅིག་གི་སྨན་པ་གཞན་དག་རྣམ་པས་གནང་གི་ཡོད་རྒྱུ་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་ཡ་བྱིན་རླབས་དེ་འདྲ་ཡོད་པ་ཡིན་ན། ཨ་ནི་བདུད་རྩི་ཆོས་སྨན་ལ་སོགས་པ་དེ་ཚོ་ཡོད་ན་མཆོད་གནང་དང་། དེ་ཚོ་དཔེ་ཡག་པོ་འདུག་ང་ཚོ་བདུད་རྩི་ཆོས་སྨན་དེ་ཚོ་ནང་ལ་ཡ་གཅིག་ནས་བླ་མ་ཁག་གིས་བསྒྲུབས་པ་ཡོད་རེད། ཨ་ནི་གཉིས་ནས་ཡིན་ན་སྨན་རྫས་དེ་ཚོ་ནང་ལ་བདུད་རྩི་ཆོས་སྨན་མང་ཆེ་ནང་ལ་སྨན་རྫས་100་ལྷག་ཙམ་ཡོད་རེད་པ། ད་དེ་ཚོ་ནང་ལ་ཡང་ང་ཚོ་གཉན་འཇགས་ཀྱི་སྨན་དེ་ཚོ་མང་པོ་ཅིག་ཡོད་རེད། ཨ་ནི་དེ་འདྲ་ཅིག་ཞུ་བ་ཡིན། ད་དེ་ནས་ནས་ཞར་བྱུང་གཅིག་ཞུ་བ་གཅིག་ལ་ཡ་ད་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ཞར་བྱུང་གཅིག་ལ་ཡ་གཅིག་ཞུ་བ་གཅིག་ལ་ཡ། ཨ་ནི་ད་དེ་རིང་ང་ཚོ་གི་ད་ལས་འདྲ་པོ་གཅིག་གི་ན་ཚ་འདི་ནད་པ་མང་པོ་ཅིག་ཡོད་རེད། ཨ་ནི་ནད་པ་དེ་ཚོ་གི་ད་ང་ཚོ་བོད་སྨན་གྱི་སྨན་པ་ལ་ཡ་ད་གཅིག་གི་བཀའ་འདྲི་གནང་ཡ་ཡིན་ན་རེད། སྨན་མཆོད་ཡ་ཡིན་ན་རེད། དེ་འདྲས་གནང་མཁན་མང་པོ་ཅིག་ཡོད་རེད། བྱས་ཙང་གི་ཁྱེད་རང་ཚོ་གི་གཅིག་གི་དྲག་པ་དང་སྙུང་པ་དང་དེ་ཚོའི་བརྒྱུད་རིམ་དེ་ཚོ་གང་མང་མང་ཅིག་ང་ཚོ་བོད་སྨན་གྱི་སྨན་པ་རྣམ་པ་ལ་ཡ་གཅིག་གི་ངོ་སྤྲོད་རེད། གཅིག་གི་གསུང་གླེང་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་འདྲས་ཅིག་བྱུང་པ་ཡིན་པ་ཡིན་ན། ང་ཚོ་བོད་སྨན་ལ་ཡ་དེ་འདྲས་བྱུང་པ་ཡིན་ན། ཨ་ནི་ང་རང་ཚོ་བོད་སྨན་གྱི་སྨན་པ་དེ་ཚོ་ཡང་མ་འོངས་པ་ལ་ཡ་ང་ཚོ་བསམ་བློ་བཏང་ཡ་གཅིག་དང་། མ་འོངས་པ་ལ་ཡང་ང་རང་ཚོ་གི་ག་འདྲས་ར་ཅིག་བྱེད་དགོས་འདུག་ད་གཅིག་གི་ན་ཚ་ཟེར་མཁན་དེ་ཐེངས་མ་གཅིག་གི་ཡོང་ནས་རྫོགས་འགྲོ་ཡ་ཅིག་གང་ཡང་མ་རེད། ད་ཡང་མ་འོངས་པ་ལ་ཡ་གཅིག་བྱུང་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ག་འདྲས་བྱེད་དགོས་འདུག་དེ་འདྲས་ཅིག་ལ་ཡང་ང་ཚོ་བསམ་བློ་བཏང་ཡ་ལ་ཡ་ཁྱད་པར་གཅིག་འདུག་ཨ་ནི་དེ་དང་མཉམ་དུ་ལ་ང་ཚོ་བོད་སྨན་འདི་ད་ཡག་པོ་ཅིག་དར་རྒྱས་ར་ཅིག་བྱུང་ཐུབ་ནས་མིའི་རིགས་ལ་ཡ་ཞབས་འདེགས་ཡག་པོ་ཅིག་ཞུ་ཐུབ་སོང་ན། ཨ་ནི་བོད་སྨན་འདི་ད་ང་ཚོ་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ཏེ་ད་བཅུ་ཕྲག་རིག་པའི་བང་མཛོད་ཀྱི་ནང་ནས་ད་ཅིག་གི་ང་རང་གི་ངོས་འཛིན་འདྲ་པོ་བྱས་པ་ཡིན་ན། བོད་སྨན་འདི་ད་བཅུ་ཕྲག་རིག་པའི་གི་ཉིང་བཅུད་འདྲ་པོ་ཅིག་དཀྱིལ་ལ་བསྡད་མཁན་འདྲ་པོ་དེ་འདྲས་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་གི་ང་ཚོ་ཅིག་གི་བོད་སྨན་འདི་ཅིག་གི་ད་སྔོན་བྱོན་མེས་པོ་རྣམས་ཀྱིས་ད་རྦད་དེ་ཟབ་ཅིང་རྒྱ་ཆེ་བ་ཅིག་གསུངས་ཡོད་རེད། ད་དེ་ལ་ཡ་ང་ཚོ་ཅིག་གི་རྗེས་འཇུག་གིས་ད་ཅིག་གི་དེ་ལ་ཡ་ལག་ལེན་དང་། ལག་ལེན་དེ་ཚོ་ཚད་དུ་སྐྱེལ་ཐུབ། གཞུང་དེ་ཚོ་ཅིག་ཉར་ཐུབ། ཨ་ནི་དེ་འགྲོ་བའི་མི་ལ་ཞབས་འདེགས་ཡག་པོ་ཞུ་ཐུབ་སོང་ན། དེས་ང་ཚོ་བོད་ཀྱི་སྤྱིར་བྱེ་བྲག་གི་རིག་གནས་ཐམས་ཅད་ཉར་ཡ་ཡ་ཕན་ཐོགས་ཆེན་པོ་ཞིག་ཡོང་གི་འདུག་བྱས་ཙང་གི་ཁྱེད་རྣམ་པ་གིས་དྲག་སོང་ན་ཡང་རེད། སྙུང་ཡོད་ན་ཡང་རེད། ཨ་ནི་ཅིག་གི་བོད་རིགས་ཀྱི་སྨན་པ་དེ་ཚོ་ཡ་འབྲེལ་བ་གནང་ཡ་དེ་ཚོ་དཔེ་གལ་ཆེན་པོ་ཞིག་འདུག་ཟེར་དེ་ཅིག་ཞུ་ཡ་ཡིན། ཨ་ནི་མཐའ་མཇུག་དེ་ལ་ཡ་ད་ཁྱེད་རྣམ་པ་ཐམས་ཅད་ཨ་ནི་སྐུ་ཁམས་བཟང་། ཨ་ནི་སྐུ་ཚེ་གསལ། ཨ་ནི་ཅིག་གི་ཐུགས་ཀྱི་དགོངས་པ་ཇི་བཞིན་གེགས་མེད་ལྷུན་གྱིས་གྲུབ་པའི་སྨོན་ལམ་ཡང་ནས་ཡང་དུ་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་། ལགས་སོ། ངས་དེ་དགེ་རྒན་མི་འདུག་དེ་འདི། ངས་པར་མཐོང་འདུག་སྐད་ཆ་བཤད་གོ་འདུག་སྐད་གོ་འདུག་ལགས་སོ། ལགས་སོ། ད་ལྷན་རྒྱས་རྣམ་པ་ཚོ་ལ་ཡ། སྨན་པ་གསུམ་གྱིས་ང་ཚོའི་བོད་ཀྱི་གསོ་བ་རིག་པའི་ཉིང་བཅུད། ང་ཚོའི་ལག་ལེན་ཚང་མ་ལོག་བཀའ་སློབ་ཟབ་ཅིང་རྒྱས་པ་ཅིག་གནང་སོང་། ད་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་བློ་བཟང་གཅིག་ཅན་དྲི་བ་སླེབས་ཡོད་རེད། བློ་བཟང་གི་དྲི་བ་ཡོད་ན་དྲི་བ་ཁོང་ཚོ་མང་ཚོགས་ཀྱི་ནས་དྲི་བ་སླེབས་དེ་དྲི་བ་བཏང་རོགས་གནང་། དྲི་བ་མེད་པ་ཡིན་ན་ང་ཚོའི་ཟུར་ནས་དྲི་བ་ཁ་ཤས་ཤིག་བཏང་གི་ཡིན། ག་འདྲས་བྱུང་ན་བློ་བཟང་སླེབས་སོང་དྲི་བ། ད་ལྟ་ང་དེ་དྲི་བ། ང་རང་དྲི་བ་དེ་གསལ་ཞུ་རེད། ང་གནས་ཚུལ་གཅིག་གསལ་བཤད་ཞུ་ཡ་ཡོད། ལགས་ཁྱེད་རང་ཞུ་འགྲིག་གི་འདུག་ལགས་ལགས། ང་དོན་དག་གཉིས་གསལ་བཤད་ཞུ་ཡ་ཡོད། གཅིག་དེ་ད་ལྟ་ང་ཚོ་ད་ལྟ་ད་སྨན་པ་དབང་འདུས་ལགས་དང་གཅིག་ད་ལྟ་སྨན་པ་དབྱངས་འབུམ་རྒྱལ་ལགས་དང་གཉིས་ཚང་མས་ཁོ་རང་གཉིས་རྦད་དེ་ཕྱག་ལས་མང་པོ་གནང་བྱས། ད་བོད་སྨན་གྱི་སྨན་དེ་གའི་གང་ག་ལོག་མར་ཐོ་བརྒྱབ། ཨ་ནི་སྨན་ག་གི་ག་གི་ན་ཚ་ག་གི་ཡ་ཕན་གྱི་རེད་ཟེར་བྱས་མང་པོ་བྲིས་གནང་འདུག་ག་ཡིན་ནའི་ལས་ང་ཚོས་གཅིག་ཞུ་དགོས་ཡ་དེ་དེ་ག་རེ་ཟེར་ན། གནས་ཚུལ་གཅིག་ག་རེ་འདུག་ཟེར་ན། དཔེར་ན་ཆ་བཞག་ན་སྨན་རྟ་ཟི་དམར་པོ་ཟེར་ཞིག་འདུག་ག་རྟ་ཟི་དམར་པོ་བྱས། ལོ་གྱོན་བྱས། སྤང་རྩི་12་བྱས། ག་བུར་25་བྱས། ག་བུར་25་ཏིག་ཙམ་དྲག་གི་རེད། སྤང་རྩི་12། རྟ་ཟི་དམར་པོ། ལོ་གྱོན་རིལ་བུ་ཟེར་དེ་ཚོ་གསུམ་རྩ་བ་ཉིད་ནས་སོ་སོས་བཏང་ཉན་གི་མ་རེད་ཞུ་ཡ་ཡིན། དེ་ཡིན་གཅིག་མིན་གཅིག་སྨན་པའི་ངོས་ནས་སྨན་པ་ཅིག་མེད་པ་ཡིན་ན་ཁྱེད་རང་གིས་བསྟེན་ཐུབ་ཡ་ཡོད་མ་རེད། ག་རེ་རེད་ཟེར་ན་ད་ལྟ་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་ང་ཚོ་སྨན་over the counter and prescription medicine ཟེར་གི་རེད་པ། Prescription ཟེར་དུས་སྨན་པའི་ལག་པའི་ནང་ལོགས་ཡོད་མགྱོགས་སྨན་རེད། ཨ་ནི་over the counter ཟེར་ན་ཁྱེད་རང་ཚོང་ཁང་ཕྱིན་རྗེས་སྨན་ཉོ་ཡ་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་འཕྲུལ་ཐང་དང་ནོར་ཐང་དང་མ་ནུ་ཞི་ཐང་དང་སོ་ལོ་ཞི་ཐང་ལ་སོགས་པ་ཐང་རིགས་འདི་གའི་སོ་སོས་ཉོས་རྗེས་དུ་བ་སྨན་བཏང་ན་འགྲིག་གི་རེད། ཡིན་ནའི་ལས་ད་ལྟ་སྨན་རིམ་པ་གསུམ་འདི་རྟ་ཟི་དམར་པོ། ལོ་གྱོན་རིལ་བུ། སྤང་རྩི་12་དེ་ཚོ་སོ་སོས་བཏང་ཡ་ཡོད་མ་རེད་ཟེར་ཡ་ཡིན། ག་རེ་ཟེར་ན་དེ་ཚོ་གཟི་ཆེན་པོ་ཡོད་རེད། ཨ་ནི་གཟི་ཆེན་པོ་ཡོད་དུས་ཙམ་པ་ རྒྱུན་རིང་པོ་བཏང་ཡག་མ་རེད། འདི་ཁ་ལག་གོང་ལ་བཏང་དགོས་ཀྱི་ཡོད་རེད། ཁ་ལག་རྗེས་ལ་བཏང་དགོས་ཀྱི་ཡོད་རེད། དུས་ཚོད་ལ་བལྟ་དགོས་ཀྱི་ཡོད་རེད། ཁྱེད་རང་གི་ནད་པ་དེ་གི་གཟུགས་པོའི་ཤུགས་ལ་བལྟ་དགོས་ཀྱི་ཡོད་རེད། རིལ་བུ་ག་ཚད་བཏང་དགོས་ཀྱི་གནས་ཚུལ་རེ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 ་བྱས་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། བྱས་ཙང་འདི་རྩ་བ་ཉིད་ནས་ཁྱེད་རང་གིས་དགོས་པ་ཡིན་ནའི་ལས་སྨན་དེ་ཉོས་བྱས་མ་གཟིགས་གནང་ཟེར་ཡ་ཡིན། ཨ་ནི་འདི་ས་གནས་ཁྱེད་རང་ས་ཆ་འཛམ་བུ་གླིང་གི་ས་གནས་ག་པར་བཞུགས་པ་ཡིན་ནའི་ལས་བོད་ཀྱི་གསོ་བ་རིག་པའི་སྨན་པ་དེ་འདྲས་ས་གནས་ལ་ཡོད་ན་སྐད་ཆ་དྲིས། མེད་པ་ཡིན་ན་ཨ་ནི་ག་ས་ག་ལ་དྲ་ཐོག་ལ་ང་ཚོ་ད་ལྟ་སྨན་པ་དེ་གས་ད་ཨ་རི་བོད་སྨན་གསོ་རིག་ལྷན་ཚོགས་ལ་ང་ཚོ་ཐོ་ཅིག་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཀུན་བདེ་ལ་སྐད་ཆ་དྲིས་ན་འགྲིག་གི་རེད། སྨན་པ་དབང་འདུས་ལགས་ཁོ་རང་དྲི་བ་བྱས་ན་འགྲིག་གི་རེད། ད་ལྟ་གཡང་འབུམ་རྒྱལ་ལགས་དང་ཕུན་ཚོགས་དབང་མོ་ལགས་སོགས་སྒེར་ལ་དྲི་བ་བྱས་ན་འགྲིག་གི་རེད། འོ་འདི་ང་གལ་ཆེན་པོ་བྱས་ཞུ་ཡ་ཡིན། གསལ་བཤད་ཞུ་ཡ་ཡིན། ཨ་ནི་དོན་དག་གཉིས་པ་དེ་བློ་བཟང་རང་དྲི་བ་རག་སོང་ང་། དྲི་བ་ག་རེ་དྲི་བ། འོ་ཡ་ཡ། ཨ་ནི་དྲི་བ་ག་རེ། ད་ལྟ་དྲི་བ་མང་པོ་ཞེ་པོ་ཅིག་འདུག་པ། ད་ཡིན་ནའི་ད་ལྟ་དྲི་བ་ཚང་མ་ཡག་པོ་བྱས་གོ་ཚོད་མི་འདུག་ད་དེ་ཚོ་མགྱོགས་པོ་མགྱོགས་པོ་དྲིས་དང་། དྲི་བ་དང་པོ་དེ་ཟེར་ན་ངས་འདུག་བལྟས་པ་ཡིན་ན། འདུག་དེ་ཟེར་མི་གཅིག་ད་ལྟ་ད། ཀྱང་སྐད་དེ་ཡག་པོ་ཞིག་གོ་མི་འདུག་སྐད་དེ་འུར་འུར་ཟེར། གོ་མི་འདུག་སྐད། དེ་དྲག་ཕྱིན་པའི་ཟུར་ཆས་སོ། ཤེས་ད། དྲི་བ་འདུག་ཟེར། ད་ལྟ་དེ་ད་ལྟའི་གནས་སྐབས་དེ་ལ་ད་བོད་སྨན་གྱི་འདུག་ཕན་པོ་ཡོད་པའི་གི་གནས་ཚུལ་མང་པོ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་ད་ལྟ་ད་སྨན་ཁང་ནད་པ་ཡོད་སའི་སྨན་ཁང་ཁག་དེ་ལ་འབྲེལ་བ་ཞུས་བྱས། ཨ་ནི་བོད་སྨན་འདི་གི་ནུས་པ་སྟོན་ཐུབ་པ་ཡིན་ན། མ་འོངས་པ་ལ་བོད་སྨན་འདི་ལ་ད་ཅིག་གི་ཆ་འཇོག་ཡོང་ཡས་ཀྱི་ཨ་ནི་རེ་བ་ཆེན་པོ་ཡོད་ས། འདི་ཐོག་ལ་འབྲེལ་བ་བྱེད་ཚུལ་བྱས་པ་དང་བྱེད་ཚུལ་བྱས་པ་དེ་འདྲ་ཡོད་དམ་ཟེར་དེ་དུས། ཁོ་རང་དྲི་བ་བཏོན་མཁན་དེ་ས་ཆ་ག་ནས་རེད་ཤག་ས་ཆ་མིང་བྲིས་མི་འདུག་ས་ཆ་བྲིས་མི་འདུག་ཟེར། ཡ་ཡ། ད་ལྟ་ང་ཚོ་ཨ་རི་ཡོད་ཙང་ཨ་རི་ནས་རང་ད་ལན་རྒྱག་དགོས། ལགས་སོ། རེད། ཡོད་པ་རྒྱ་ལ། ལགས་སོ། ང་ཞུ་ཡ་ཆུ་གཅིག་འདི་རེད། ད་ལྟ་ཉེ་ཆར་དུ་བ་ལ་ད་རྒྱ་ནག་ནས་ནད་ཡམས་ད་ནད་འབུ་དེ་དང་པོ་ཐོག་མ་བྱུང་བ་རེད། དེ་ནས་ད་རྒྱ་ནག་གཞུང་གིས་ད་ལྟ་ག་རེ་ཟེར་དགོས་རེད། སྨན་པ་ཀྲུང་ཡི་གི་སྨན་པ་སྐད་གྲགས་ཅན་ཀྲུང་ནན་ཧྲན་ཟེར་ཡ་ཅིག་འདྲ་ས་ད་ལྟ་གི་ཏོག་དབྱིབས་ཀྱི་ནད་འབུ་གི་ཅིག་ཚོགས་ཆུང་འདི་འདྲའི་ཅིག་ལ་ཚོགས་གཙོ་བསྐོས་བྱས་ནས་ཁོ་རང་གིས་ག་རེ་གསུངས་འདུག་ལབ་ན། ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ད་ཀན་སུའུ་ས་ཆ་ལ་ཡོད་པའི་ད་གསོ་རིག་གི་ཅིག་བོད་ཀྱི་སྨན་དང་དེ་འདྲའི་གི་ལག་ལེན་བྱེད་མཁན་ཚོ་ལ་ཁོ་ཚོ་ལ་ཚོགས་འདུ་ཚོགས་བྱས་ནས་བོད་ཀྱི་གསོ་བ་རིག་པ་འདི་ཏོག་དབྱིབས་ཀྱི་ནད་ཡམས་དང་འབྲེལ་བའི་སྨན་བཅོས་དང་སྔོན་འགོག་སྒང་ལ་དཔེ་ནུས་པ་ཐོན་ས་རེད། དེ་འདྲའི་ཁོ་གིས་ཅིག་བཤད་ཡོད་རེད། དེ་བྱས་ཏེ་ཨ་ནི་ག་རེ་ཟེར་དགོས་རེད། ཕར་ཕྱོགས་ནས་ང་ཚོ་གསོ་བ་རིག་པ་དེ་ཅིག་ཏོག་དབྱིབས་ཀྱི་ནད་ཡམས་སྒང་ལ་ངོས་ལེན་ཅིག་བྱས་ནས་ཡོང་ཅིག་སྔོན་འགོག་དང་ཅིག་ལུས་པོ་གསོ་ཡ་དང་དེ་འདྲའི་སྒང་ལ་ཅིག་ཕན་ཐོགས་ཀྱི་རེད་ཟེར་ཡོང་དུས་སྐབས་ལ་ཨ་ནི་བོད་ནང་ནས་ག་རེ་ཟེར་དགོས་རེད། དེང་སང་ཅིག་སྐད་ཆ་དེ་ཅིག་ཤུགས་ཆེན་པོ་ཅིག་ཁྱབ་བྱས། ད་བོད་སྨན་གྱི་ཏོག་དབྱིབས་ཀྱི་ནད་ཡམས་ལ་ཕན་གྱི་རེད་ཟེར་དེ་འདྲའི་ཅིག་སྐད་ཆ་ཅིག་ཡོང་གི་ཡོད་རེད། བྱས་དུས་སྐབས་ལ་འདི་ད་བོད་ནང་ནས་སྔ་ཕྱི་བར་གསུམ་དུ་འདི་བོད་ནང་གི་ས་ཆ་ལ་ཏོག་དབྱིབས་ནད་ཡམས་དེ་འདྲའི་བྱུང་ཡོད་པ་རེད། མི་ལ་འགོས་ཡོད་པ་རེད། སྔོན་འགོག་གནང་ཡོད་པ་རེད། སྨན་བཅོས་གནང་ཡོད་པ་རེད། ཨ་ནི་སྨན་བཅོས་གནང་ཚར་བའི་གཞུག་ནས་ལུས་ཟུངས་གསོ་ཡ་ལ་ལུས་པོ་གསོ་ཡ་ཆེད་དུ་ང་ཚོ་ག་རེ་ཟེར་དགོས་རེད། ལྟ་སྐྱོང་གནང་ཡོད་པ་རེད། དེ་འདྲའི་བྱས་དུས་སྐབས་ལ་འདི་ད་ཕྱོགས་ཡོངས་ལྟ་དུས་སྐབས་ལ་ནུས་པ་ཅིག་ཐོན་ཡོད་པ་རེད། ད་དེང་སང་ང་ཚོ་ཉེ་ཆར་དུ་བ་ལ་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་ཀྱི་སྨན་རྩིས་ཁང་གི་ངོས་ནས་རྒྱ་གར་གཞུང་ལ་འབྲེལ་བ་གནང་བྱས། ཨ་ནི་རྒྱ་གར་གཞུང་ལ་འབྲེལ་བ་གནང་བྱས་འདི་ང་ཚོ་བོད་ཀྱི་གསོ་བ་རིག་པ་ངོས་ནས་དེང་སང་གི་ཏོག་དབྱིབས་ཀྱི་ནད་ཡམས་ཀྱི་སྔོན་འགོག་དང་བཅོས་ཐབས་འདི་འདྲའི་སྒང་ལ་བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་གཞུང་ལུགས་ཕུན་སུམ་ཚོགས་པ། རིག་པའི་གཞུང་ལུགས་ཕུན་སུམ་ཚོགས་པ། ཨ་ནི་ལག་ལེན་ཕུན་སུམ་ཚོགས་པ། ཨ་ནི་ཅིག་ནད་ཡམས་རིག་པ་སྒང་ལ་ཅིག་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པ་དེ་འདྲའི་ཅིག་ཡིན་དུས་སྐབས་ལ་ཨ་ནི་ང་ཚོ་ཕན་ཐོགས་ཀྱི་རེད། ང་ཚོ་ཕན་ཐོགས་ཡག་གི་ལས་ཀ་ཅིག་བྱེད་ཐུབ་ཀྱི་རེད། དེ་འདྲའི་ཡིན་དུས་སྐབས་ལ་ནི་དེ་ལ་ནི་རྒྱ་གར་གཞུང་ལ་དེ་འདྲའི་ཞུས་ཀྱི། དེ་འདྲའི་རྒྱ་གར་གཞུང་ལ་ང་ཚོ་ད་བོད་ཀྱི་གསོ་བ་རིག་པ་འདིའི་སྒང་ནས་ཨ་ནི་རྒྱ་གར་ལ་ཡོད་པའི་ད་ག་རེ་ཟེར་དགོས་རེད། མི་མང་ཡིན་ན་རེད། དེ་འདྲ་ང་ཚོ་ཅིག་སྔོན་འགོག་དང་སྨན་བཅོས་གནང་ཡག་གི་ཐབས་ཤེས་དེ་འདྲ་གནང་འདུག་བ། དེ་ག་ད་ཨ་རི་ལྟ་བུ་ཡིན་ན་ད་གཅིག་པ་རེད། ད་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་ལག་ལེན་བྱེད་མཁན་ཚོ་མང་ཆེ་བ་ཅིག་མི་མང་མང་ཚོགས་ལ་ཕན་ཐོགས་ཡག་གི་ད་སྔོན་འགོག་བྱེད་དེ་ཡིན་ན་རེད། ནད་པ་ནད་ཡོད་མཁན་ཡིན་ན་རེད། ཨ་ནི་ཡིན་ཅིག་ལུས་པོ་གསོ་ཡ་དང་དེ་འདྲའི་ཆེད་དུ་འདྲ་ཟེར་ད་ལམ་སྟོན་གནང་ཡ་དང་བྱེད་བཞིན་པ་རེད་བ། ད་ཡིན་ན་ཡང་ཅིག་ཏོག་དབྱིབས་ཀྱི་ནད་འབུ་ཟེར་ཡ་དེ་ནུབ་ལུགས་ཀྱི་ནུབ་ཕྱོགས་ཀྱི་གསོ་བ་རིག་པ་གི་སྨན་བཅོས་ཀྱི་བརྟག་དཔྱད་ངོས་འཛིན་བྱས་ནས་གཏན་འཁེལ་ཚར་བའི་གཞུག་ནས་ད་འདྲ་ཅིག་ང་ཚོ་ངོས་ལེན་བྱེད་ཡ་ཅིག་རེད་བ། ད་ང་རང་ཚོ་ད་ལྟ་རྩྭ་དང་ཆུའི་སྒང་ནས་ཅིག་བརྟག་དཔྱད་གནང་བྱས་ངོས་ཟིན་ཡ་དེ་དེ་ཁག་པོ་ཡོད་རེད། སྤྱིར་བཏང་ནུབ་ཕྱོགས་ཀྱི་གསོ་བ་རིག་གི་སྨན་ཁང་ལ་ཕྱིན་བྱས་ད་ཏོག་དབྱིབས་ཀྱི་ནད་འབུ་དེ་གི་ གཉན་ནད་དེ་ཡོད་མེད་དེ་གཏན་འཁེལ་དགོས་དུས་ག་ལ། ཨ་ནི་ད་ནུབ་ཕྱོགས་ཀྱི་གསོ་རིག་ནང་ཡང་ཚན་རིག་དང་མཐུན་པའི་ཅིག་གསོ་རིག་པའི་གཞུང་ཅིག་ཡིན་དུས་ག་ལ་ཡང་སྲོལ་རྒྱུན་གྱི་གསོ་རིག་དེ་ཅིག་ཁོ་ཚོས་མཉམ་དུ་ཅིག་སྨན་བཅོས་གནང་ཡ་དང་ཅིག་མཉམ་འབྲེལ་གནང་ཡ་དང་ཅིག་དེ་འདྲ་ཡང་ཅིག་ཁྲིམས་དང་མཐུན་གྱི་མེད་དུས་ག་ལ་དེ་སུ་ཅིག་ག་རེ་ཟེར་དགོས་རེད། ཨ་ནི་དེང་སང་ང་ཚོ་ཅིག་ཏོག་དབྱིབས་ཀྱི་ནད་ཡམས་ཀྱི་གསོ་བཅོས་ཀྱི་ཁོངས་ལ་ཅིག་ཞུགས་ཡ་དེ་དེ་ཁག་པོ་ཡོད་རེད། དེ་ཅིག་དེ་ག་ལ་ནི་རྩ་བའི་ཡིན་ན་ཅིག་ད་བོད་ནང་ཡིན་ན་རེད། ག་བ་ཡིན་ན་ཅིག་རྒྱ་ནག་གཞུང་ཡིན་ན་རེད། ད་ལྟ་གི་རྒྱ་ནག་གི་ཀྲུང་ཡིག་སྨན་དང་བོད་ཀྱི་གསོ་བ་རིག་པའི་སྨན་བཅོས་གནང་ཡ་དེ་གཙོ་བོ་དེ་རེད་ཤག་ད་ནད་རྟགས་ཡང་པོ་ཡོད་མཁན་དེ་ཚོ་ལ། ནད་རྟགས་ཆེན་པོ་དང་ཅིག་ཤུགས་ཆེན་པོ་དང་ཏོག་དབྱིབས་ཀྱི་ནད་འབུ་ཡོད་མཁན་གྱི་ནད་པ་ལ་མ་ཡིན་པ་ཅིག་ཨ་ནི་ནད་རྟགས་ཉུང་ཉུང་ཡོད་མཁན་དེ་ཚོ་ལ་ཨ་ནི་ང་ཚོ་བོད་ཀྱི་གསོ་བ་རིག་པ་དང་ད་རྒྱ་ནག་ཁོ་རང་ཚོ་གི་ཀྲུང་ཡིག་གི་སྨན་དེ་འདྲའི་སྨན་བཅོས་གནང་དེ་འདྲའི་གནང་འདུག་བ། ལགས་སོ། ལགས་སོ། ལགས་འདི་སྐོར་ལ་ཡང་ངས་ཅིག་རེ་སྐུལ་དང་སྦྲགས་ནས་ཅིག་ཞུ་ཡ་ཅིག་ཞུས་ཤག་འགྲིག་གི་འདུག་བས། འགྲིག་འདུག་འགྲིག་འདུག་འགྲིག་འདུག་ལགས་སོ། ལགས་སོ། ད་ལྟ་དེ་ཁོང་གི་དྲི་བ་དེའི་ནང་ལ་ཡ་ད་ཁ་སང་ཁ་ཉིན་ངས་ཅིག་གི་དེ་འདྲ་ངོ་དེབ་དང་དེ་འདྲ་ནང་སྐད་བཤད་པའི་སྐབས་མི་མང་པོ་ཅིག་གིས་ད་རེས་ཀྱི་ང་ཚོ་གོ་སྐབས་དེ་ལེན་པའི་ཐོག་ནས་བོད་སྨན་དེ་ཨ་ནི་ཨ་རིའི་ནང་ལ་རེད། ནུབ་ཕྱོགས་ཡུལ་གྲུ་ཁག་ལ་རེད། མང་པོ་ཅིག་ལ་ཡ་ད་ཕན་གྱི་ཡོད་རེད། ཕན་པ་དེ་སྒྲུབ་བྱེད་ཀྱི་ཐོག་ནས་མ་འོངས་པ་བོད་སྨན་གྱི་ཅིག་ད་ག་འདྲ་མདུན་ལམ་བཟོ་ཡ་ཞུས་པ་ཡིན་ནའི་རེད། བོད་སྨན་ཡོངས་ཁྱབ་ཀྱི་ཐོག་ནས་ད་ག་འདྲ་ཅིག་བེད་སྤྱོད་བྱེད་ཡ་དེ་འདྲ་གི་ཐོག་ལ་ཡ་ད་ཅིག་དེ་བྱེད་ཐུབ་ཡ་ཡོད་མ་རེད། ད་མི་མང་པོ་ཅིག་གིས་དྲི་བ་བསྐུར་ཡོང་གི་འདུག་དེའི་ནང་ནས་ང་རང་ཚོ་བོད་པ་མང་པོ་ཅིག་ཡིན་གྱི་ད་ང་རང་ཚོའི་བོད་པའི་རིག་གཞུང་ཡིན་དུས་བོད་པའི་གསོ་བ་རིག་པ་དེ་ཡིན་དུས་དེ་ལ་ཤ་ཚ་བྱེད་པའི་ཐོག་ནས་དེ་འདྲ་གསུང་ཡོང་གི་འདུག་བྱས་ཙང་དེ་འདྲའི་གི་ཨ་ལས་དྲི་བ་བསྐུར་མཁན་ཁོ་རང་ལ་ཡང་ཐུགས་རྗེ་ཆེ། གང་ཞེ་ན་དེ་བས་ཅིག་གི་སོ་སོའི་རིག་གཞུང་གི་ཐོག་ལ་ཡང་དགོངས་པ་བཞེས་པའི་ཐོག་ནས་བསྐུར་བ་ཡིན་དུས་ད་གནད་འགག་ཆེ་ཤོས་དེ་ད་ངས་རྣམ་པ་ཚོ་ལ་ཕར་རེ་སྐུལ་ཞུ་ཡ་ཅིག་ལ། ཐོག་མར་དེ་ལ་དེ་འདྲ་དེ་གཅིག་ཞུ་ཡ་འདུག་ད་ཅི་ངས་དེ་འདྲ་སྨན་པ་དབྱངས་སྒྲོན་སྐལ་བཟང་ལགས་ཀྱིས་གསུངས་སོང་། ད་ག་ནང་བཞིན་སྨན་པ་ཕུན་ཚོགས་དབང་མོ་ལགས་ཀྱིས་ད་ག་རང་གསུངས་སོང་། ངས་ད་ཅི་རྣམ་པ་ཚོ་ལ་སྨན་ངོ་སྤྲོད་ཞུས་པ་དེ་གས་དེ་དང་པོ་གཅིག་རྣམ་པ་ཚོ་ལ་ཞུ་དགོས་ཀྱི་འདུག་དེའི་ནང་ནས་སྨན་རིགས་གཅིག་སོ་སོས་ཚོད་ཚོད་བྱས་ནས་མཆོད་ཡ་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་ད་ད་རིང་ངའི་བརྒྱུད་རིམ་འདི་སྨན་བཅོས་བྱས་པའི་བརྒྱུད་རིམ་འདི་མར་ཞུ་ཡིན་དུས་རྣམ་པ་ཚོ་ལ་སྨན་གྱི་མིང་འདི་ག་ཅིག་ཞུས་བཞག་ན་འདིའི་ནང་ལ་སྨན་པ་ཡོད་བསྡད་པ་དང་སྨན་བཅོས་གནང་བཞིན་པ་ཨ་ནི་སྨན་པ་ཚད་ལྡན་ཡིན་པ་རྣམ་པ་ཚོ་ལ་ཕན་གྱི་རེད་པ་བསམ་བསམ་ཅིག་དེ་འདྲ་བྱུང་གི་འདུག་ཞུས་པ་ཡིན། ཡིན་ན་ཡང་སྨན་པ་མ་ཡིན་པའི་རིགས་ཀྱིས་ད་ལྟ་ད་ག་རང་རེད། སྤང་རྩི་12་རེད། རྟ་ཟི་རེད། ད་ག་ནང་བཞིན་དེ་ག་རེ་ཟ་དེ་འདྲ་ལོ་རྒྱུན་རིལ་བུ་རེད། དེའི་རིགས་དེ་གས་སྨན་བཟི་ཡོད་པ་རེད། བཟི་ཡོད་པ་གཅིག་པོ་གི་གནས་སྟངས་མ་རེད། ད་ཅིའི་སྒང་ནས་མ་ད་རྣམ་པ་ཚོས་ཀྱི་བཀའ་མོལ་དེ་ནས་མ་གནང་པའི་བརྒྱུད་རིམ་ལ་གཟིགས་པ་ཡིན་ན་སྨན་པ་གཡང་འབུམ་རྒྱལ་ལགས་ནས་བྱས་ང་ནས་བྱས་དེ་འདྲ་སྨན་པ་ཕུན་ཚོགས་དབང་མོ་ལགས་ནས་བྱས་ཚང་མས་ག་རེ་ཟེར་ན་ན་ཚ་དེ་ལ་ཡང་བརྒྱུད་རིམ་ཡོད་རེད། ཐོག་མར་དེ་ན་ཚ་དེ་སྨིན་པར་བྱེད་ཡ། དེ་ནས་སྡུད་པར་བྱེད་ཡ། དེ་ནས་གསོད་པར་བྱེད་ཡ། དེའི་གནས་སྟངས་དེ་བརྒྱུད་རིམ་དེ་གའི་ཆ་ཚང་མ་ཤེས་པ་ཡིན་ན་གང་བྱུང་མང་བྱུང་དང་པོ་ནས་ཨ་ནི་རྟ་ཟི་དང་ལོ་རྒྱུན་དང་ཨ་ནི་ཅིག་དེའི་རིགས་དེ་གའི་སྤྲད་བཞག་པ་ཡིན་ན། ཨ་ནི་སྤང་རྩི་12་དང་དེ་འདྲ་སྤྲད་བཞག་པ་ཡིན་ན་ན་ཚ་དེ་མ་སྨིན་སྔོན་ནས་གཏོར་བཞག་གི་ཡོད་རེད། ན་ཚ་དེ་ཕར་གཏོར་སོང་ན་ལུས་ཟུངས་ལ་ཞན་བྱས་ཚ་བ་དེ་དུས་ནམ་ཡང་དྲག་མ་ཐུབ་པ་ཆགས་ཡག་གི་ཉེན་ཁ་གཅིག་དེ་ཡོད་རེད། གཉིས་པ་དེ་སྨན་དེ་གས་ཀྱི་རིགས་ལ་བཟི་ཡོད་དེ་རེད། ང་ཉམས་མྱོང་གཅིག་ངས་རྣམ་པ་ཚོ་ཞུས་བཞག་ན་ཨ་ནི་དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་སྐབས་རེ་སྐབས་རེ་ཉམས་མྱོང་ཞུས། ང་ནད་པ་གཅིག་ཡོད། ཁོ་རང་ལ་ཚ་བ་མ་ཆོག་ན་དཀའ་ངལ་ཞེ་དྲག་འཕྲད་སོང་། ཁོ་རང་དངངས་སྐྲག་ཞེ་པོ་བྱས་ཡོང་གི་འདུག་ཨ་ནི་ཐང་དང་དེ་གས་ཚང་མ་བཏང་སྟེ་མཐའ་མ་ངས་ད་ང་རྟ་ཟི་ཀླད་ཙམ་ཞིག་མ་གཏོགས་ཡོད་མ་རེད། ད་ཟླ་བ་གཅིག་གཉིས་ཅིག་རྟ་ཟི་པའི་བགོ་བཤའ་བརྒྱབ་བྱས་ཁ་ཤས་ལ་གསུམ་ཙམ་སྤྲད། ཟ་ཐེངས་ཁ་ཤས་ལ་བཞི་ཙམ་སྤྲད། དེ་འདྲ་བྱས་པ་ཡིན། ཁ་ཤས་ལ་ཞེ་པོ་ཅིག་སྨན་གྱི་འདུག་ད་ཁོ་རང་ལ་ངས་བསྐུལ་བྱས་དེ་སྒང་ལ་special med the་herbs བྲིས་བཞག་པ་ཡིན་རེད་བ། ཨ་ནི་ཁོ་རང་ཡང་ཕ་གིར་འདིར་ལྟ་ཟེར་བ། དེ་བྲིས་ཡོང་དུས་ད་ཁོ་རང་དཔེ་ཚ་བ་དེ་ཆག་ཡ་ལ་ཞེ་པོ་ཅིག་དངངས་སྐྲག་འདུག་བ། དེ་ཁོ་རང་གིས་དེ་གའི་རྟ་ཟི་ཟས། རྟ་ཟི་ཟས་བཞག་ཆུ་ཚོད་5་པ་6་པ་ཅིག་ཟས་མི་ཟས། དགོང་དག་ཡང་ཆུ་ཚོད་7་པ་8་པ་ལྟ་བུ་ཅིག་ལ་ཡང་ཁྱུང་ང་ཟས་བཞག་ད་ཁ་ཞེ་པོ་ཅིག་སྐོམ་ཡོང་གི་འདུག་ཅིག་ཁ་བེར་ཡོང་གི་འདུག་ཟེར་གི་འདུག་ག་རེ་ག་རེ་བྱས་པས་ཟེར་ན། རྟ་ཟི་ཟས་པའི་རྗེས་ལ་ཡང་ཁྱུང་ང་ཟས་བཞག་ངས་ཀྱང་ཁྱུང་ང་ཟ་ཟེར་ལབ་སོང་ང་ཡ་ཟེར་ལ། ཟ་ཟེར་ད་ཟེར་གི་མི་འདུག་ད་མགྱོགས་པོ་དྲག་ཡག་ཆེད་དུ་ཟ་བ་ཡིན་ཟེར་གི་འདུག་སྟབས་ཡག་ནས་ཁོ་རང་མི་ཕོ་གསར་རེད་ཤག་གཟུགས་པོ་སྟོབས་ཆེན་པོ་འདུག་དཀའ་ངལ་གང་འཕྲད་མི་འདུག་ཡིན་ནའི་ཁ་བེར་ཡག་དང་དེ་འདྲའི་དཀའ་ངལ་དེ་འཕྲད་ཤག་བྱས་ཙང་སྨན་དེའི་རིགས་དེ་རྟ་ཟི་རེད། ལོ་གྱོན་རེད། ད་ག་ནས་སྤང་རྩི་12་རེད། ཁྱུང་ང་། དེ་མ་ཡིན་པའི་ང་ཉམས་མྱོང་གཅིག་ག་རེ་ཡོད་ཟེར་ན། ང་ངོ་ཤེས་པ་ཅིག་ང་རང་རང་ངོ་ཤེས་པ་འཆམ་པོ་ཡོད་པ་ཅིག་ཡོད། ཁོ་རང་གི་ནམ་རྒྱུན་ད་ཁྱུང་ང་ག་ནས་ལེན་གྱི་ཡོད་ན། ཁྱུང་ང་བཟོས་པ་ལ་བཟོ་སྟངས་མང་པོ་ཡོད་རེད། རིགས་གཅིག་གི་ཁྱུང་ང་དེ་ནུས་པ་ཆེན་པོ་ཡོད་རེད། ཡང་རིགས་གཅིག་གི་ཁྱུང་ང་དེ་ཙམ་ནུས་པ་མེད་པ། ད་སྨན་བཟོ་ས་སོ་སོ་ཁྱད་པར་ཕྲ་ལ་ཕྲན་བུ་ཡོད་རེད། བྱས་ཙང་ཉིན་གཅིག་མོ་རང་གིས་ཨོ་ཨེམ་ཆི་ལགས་ཁྱུང་ང་ཡོད་པས་ཟེར་གི་འདུག་ཁྱུང་ང་ཡོད་ལབ་ཡིན། ང་ཁྱུང་ང་དེ་ཟིན། ང་སྐབས་རེ་སྐབས་རེ་ཁྱུང་ང་ཟ་གི་ཡོད། དཔེ་ཡག་པོ་ཕན་གྱི་འདུག་ཅིག་ཆམ་པ་དང་དེ་འདྲའི་སྔོན་འགོག་བྱས་ཞེ་དྲག་ཡག་པོ་ཡོང་གི་འདུག་ད་འདི་ད་རེས་ཀྱི་མ་རེད། ད་སྔོན་མ་གི་སྐད་ཆ་རེད། ཨ་ནི་འགྲིག་གི་རེད་ཟེར་ལབ་ནས་ངས་ཁྱུང་ང་དེ་སྤྲད་པ་ཡིན། རྗེས་ལ་ང་ཁ་པར་བཏང་རྗེས་ཨེམ་ཆི་ལགས་ཁྱུང་ང་10་ཟས་ག་བརྒྱད་ཟས་ག་ཟེར་གི་འདུག་10་དང་བརྒྱད་དེ་འདྲ་ཟ་ཡ་མ་རེད་ད་ལབ་ཡིན། དེ་འདྲའི་ཨ་ནི་རྒྱ་གར་ནས་བཟོས་པའི་གི་ཁྱུང་ང་དེའི་རིགས་དེ་ང་ཚོས་བཞི་བདུན་སྤྲད་ཀྱི་ཡོད་རེད། བཞི་སྤྲད་ཀྱི་ཡོད་རེད། ཁ་ཤས་ལ་གསུམ་སྤྲད་ཀྱི་རེད། བཞི་ལས་ལྷག་སྤྲད་ཀྱི་མེད། ངས་དེ་སྤྲད་སོང་། ང་ནམ་རྒྱུན་ཟ་ཡ་ཁྱུང་ང་དེ་10་ཟ་གི་ཡོད་ས། དེ་བྱས་དུས་ཙམ་པ་ད་ངས་10་ཟ་ན་ཡོང་གི་མ་རེད། བཞི་ཟ། བཞི་ཟ་ན་ད་ང་ལ་ཉག་ཙམ་ཡོད་མ་རེད། ཨེམ་ཆི་ལགས་ང་བརྒྱད་ཟ་ག་ཟ། མ་ཟ་ཟེར་ཨུ་ཚུགས་ག་ཚོད་བརྒྱབ་ནའི་ཨང་ཕན་གྱི་མ་རེད་ཟེར་གྱི་འདུག་ད་འོ་ན་དྲུག་ཟ་ད་ལབ་ཡིན་ཁྱེད་རང་། ཨ་ནི་དེ་འདྲ་ཅིག་ལ་ཁ་པར་བཏང་བྱས་ང་ཁ་ཚང་མ་སྦིར་བྱས་རྦད་དེ་ཁ་ལ་ཚོར་བ་མེད་པ་ཆགས་བྱས་ཁ་འབོལ་བསྡད་པ་བཟོ་འདྲ་ཆགས་བྱས་ཟེར་གྱི་འདུག་ངས་བྱས་ཙང་ཉན་དགོས་རེད། སྨན་པས་ཀྱིས་ཨ་ནི་མར་ལམ་སྟོན་བྱས་པ་དེ་ཁྱེད་རང་མ་ཉན་ན་དཀའ་ངལ་འཕྲད་ཡོང་། ད་དེ་འདྲ་ངས་རྣམ་པ་ཚོ་ཞུ་ཡག་ལ་ཡ་དེ་འདྲའི་ན་ཚ་དེ་ལ་ཡ་སྨན་ངོ་མ་དེ་འདྲ་མར་ཞུས་བཞག་པ་དེ་གས་དང་པོ་དེ་རིམ་པ་བཞིན་དུ་འགྲོ་དགོས་པ་རེད། སྨིན་པ་དང་སྡུད་པ་གསོས་པ་ནད་ཀྱི་མཇུག་བསྡུ་བ་ཟེར་ནས་མང་པོ་ཡོད་རེད་པ། དེ་འགྲོ་དགོས། གཉིས་པ་དེ་སྨན་རིགས་དེ་གས་ལ་ཡ་ཚང་མ་ལ་བཟི་ཡོད་བསྡད་པའི་སྨན་རེད། ལྷག་པར་དུ་སྨན་ན་ཚ་དེ་ཚོ་སྡུད་མ་ཐུབ་པའི་སྒང་ལ་དང་པོ་ནས་བསིལ་དང་ཨ་ནི་བསིལ་ཤུགས་ཆེན་པོ་ཡོད་པ་དེ་འདྲ་སྤྲད་ཡོང་དུས་ཨ་ནི་ན་ཚ་དེ་གཏོར་འགྲོ་གི་རེད། ཚ་བ་དེ་སྨིན་ཐུབ་ཀྱི་མ་རེད། སྨིན་དུས་གསོས་པ་བྱུང་མ། བྱས་ཙང་འདི་རྣམ་པ་ཚོ་ཐུགས་ལ་བཞག་ཡ་གཅིག་བྱས། ད་གཉིས་པའི་རེ་སྐུལ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་དེ་འདྲ་ཁོང་གིས་དྲི་བ་བསྐུལ་བ་ནང་བཞིན་བྱས། ད་ང་ཚོ་ལ་ཡ་ད་རེས་ཀྱི་གོ་སྐབས་དེ་ལེན་དགོས་ཀྱི་ཡོད་ན། ད་ཕྱི་རྒྱལ་གྱི་འགྲོ་སྟངས་དེང་དུས་ཀྱི་འགྲོ་སྟངས་ལ་ཡ་ད་ཉམས་ཞིབ་བྱས་པའི་གི་ད་ཤོག་གུ་མང་པོ་དགོས་ཀྱི་ཡོད་རེད། ང་ཚོས་འདི་སྤྲད་པ་ཡིན། འདི་དྲག་སོང་། འདི་ཕ་གིའི་སྨན་སྤྲད་བྱས་འདི་དྲག་སོང་ཟེར་ལབ་པས་འདི་འགྲིག་གི་ཡོད་མ་རེད། ང་རང་ཚོ་དེ་འདྲ་འདི་ལ་ཡ་ད་བོད་རིགས་ནང་ཁུལ་རྐྱང་རྐྱང་ཡིན་དུས་སོ་སོའི་ཉམས་མྱོང་བཤད་བྱས་བྱས་པ་ན་རྣམ་པ་ཚོས་ཡིད་ཆེས་གནང་མཁན་ཅིག་གིས་གནང་། ང་ཚོའི་བཤད་མཁན་ཅིག་གིས་བཤད་བྱས་འདུག་སེ་འགྲོ་གི་ཡོད་རེད། ད་གནའ་སྔ་མོ་ནས་ང་ཚོའི་འགྲོ་སྟངས་འདྲ་བོ་དེ་འདུག་སེ་སླེབས་བསྡད། ཡིན་ན་ཡང་དེང་སང་གི་སྤྱི་ཚོགས་ཀྱི་ནང་ལ་ད་དངོས་གནས་ཀྱི་ང་ཚོ་ཚད་དང་ལྡན་པའི་ཉམས་ཞིབ་ཅིག་འགྲོ་དགོས་འདུག་ན་ཉམས་ཞིབ་ཀྱི་ཤོག་གུ་དགོས་ཀྱི་ཡོད་རེད། བྱས་ཙང་ཤོག་གུ་དགོས་ཡ་ལ་ཡ་ད་དེ་འདྲ་ནད་པ་རྣམ་པ་ཚོ་གིས་ང་ཚོ་སྨན་པ་ཚོ་ལ་རྒྱབ་སྐྱོར་གནང་ཐུབ་ཀྱི་རེད། དཔེར་ན་ང་རང་ན་བའི་ཁ་ཐུག་ལ་ནང་མི་ན་བའི་ཁ་ཐུག་རེད། དེའི་གཡས་གཡོན་ལ་སྨན་བཅོས་བྱེད་པའི་ཁ་ཐུག་ལ་ཨ་ལས་ཛ་དྲག་འདྲ་པོ་ཆེ་ཐག་ཆོད་བྱས་ཤོག་གུ་བསགས་ཡ་ད་དེ་འདྲའི་གི་གནས་སྟངས་ཁོ་རང་མི་འདུག་བྱས་ཙང་ད་རྣམ་པ་ཚོ་ད་ང་ཚོ་ཉམས་མྱོང་བསགས་ཡོད་རེད། ང་ཚོས་དེ་འདྲ་སྨན་བཅོས་བྱེད་བཞིན་པ་དེ་གས་ཚང་མ་སྨན་ཚང་མ་རིན་མེད་ལ་ཕུལ་གྱི་ཡོད། ད་ལྟ་ཡིན་ནའི་ཕུལ་གྱི་ཡིན། སོ་སོར་ཡོད་པ་དང་བསྡུར་བ་ཡིན་ནའི་རྣམ་པ་ཚོས་ང་ཚོ་གསོ་བ་རིག་པ་ལ་ཡ་ཕན་ཡག་དང་སྨན་པ་ཚོ་ལ་ཕན་ཡག་མ་འོངས་པ་བོད་ཀྱི་སྨན་གཞུང་ད་ག་ད་སྨན་དེ་ཕྱི་རྒྱལ་གྱི་ནུབ་ཕྱོགས་ཡུལ་གྲུ་ཁག་ལ་ད་ཅིག་གི་ཁྲིམས་ཐོག་གི་ཐོག་ནས་ཏག་ཏག་ཕ་གི་ལ་ཡ་ཅིག་འགྲོ་ཐུབ་ཡག་ཆེད་དུ་ཡིག་ཆ་དེ་གས་དགོས་དགོས། ད་ཡིག་ཆ་དེ་ག་རེ་གནང་དགོས་པ་ཟེར་ན། ཐོག་མར་ཁྱེད་རང་སྨན་ཁང་ལ་ཕྱིན་བྱས་ཏོག་དབྱིབས་ཀྱི་ན་ཚ་ཡིན་པའི་གི་བརྟག་དཔྱད་བྱས་པའི་གི་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། གཉིས་པ་དེ་ལ་ཁྱེད་རང་བོད་སྨན་ཟས། བོད་སྨན་ཟས་པའི་རྗེས་ལ་ཡ་ད་མཐའ་མ་དེ་ལ་ཁྱེད་རང་གི་ནད་རྟགས་མངོན་ཚུལ་དེ་གས་ཆ་ཚང་དྲག་དྲག་ཚར་བའི་རྗེས་ལ་ཡང་བསྐྱར་བྱུང་ན། ད་སྤྱིར་བཏང་མང་ཆེ་ཅིག་ཁོང་ཚོས་ཡང་བསྐྱར་བརྟག་དཔྱད་བྱེད་ག་ཡོང་གི་མ་རེད། ཁྱེད་རང་ནད་རྟགས་དེ་ཚོ་ཉི་མ་10འི་རྗེས་ལ་མེད་པ་ཆགས་སོང་ན་མེད་པ་ཆགས་འགྲོ་གི་ཟེར་ཡ་ཟེར་གི་ཡོད་རེད་དེ། ཡང་བསྐྱར་བསྟེན་བྱ་བྱས་ནས་བརྟག་དཔྱད་བྱས་པའི་ཐོག་ནས་ཨ་ནི་ནེ་གེ་ཊིབ་ཆགས་པ་དེ་འདྲའི་གི་སྙན་ཐོ་ཞུས་པ་བྱས། དེའི་བརྒྱུད་རིམ་གྱི་ནང་ལ་ཨ་ནི་བོད་སྨན་ག་རེ་ག་རེ་ཟས་པ། སྨན་པ་ག་རེ་ག་རེ་བསྟེན་པ། དེ་གས་ཀྱི་འདི་ད་གལ་སྲིད་རྣམ་པ་ཚོས་ཉར་ཐུབ་པ་ཡིན་ན། ད་དེ་ང་ཚོ་སྨན་པ་ཚོ་ལ་ཡང་དཔེ་མ་སྲིད་པའི་ཡག་པོ་ཕན་གྱི་ཡོད་རེད། དེ་ཡང་བོད་སྨན་མཆོད་ནི་རེད། ད་བོད་སྨན་མ་མཆོད་པ་ཞིག་ཁྱེད་རང་སྤྱིར་བཏང་དྲག་པ་དེ་ལ་ང་ཚོ་ལ་འགྲིག་གི་ཡོད་མ་རེད་བ། བྱས་ཙང་འདི་སྨན་པ་ཚོ་ལ་ཡང་ཞེ་དྲག་ཕན་གྱི་ཡོད་རེད། ཨ་ནི་བོད་ཀྱི་གསོ་བ་རིག་པའི་གི་ད་རེས་ཀྱི་ད་ག་འདྲ་འདི་གནང་དགོས་ཡ་དེ་ལ་ཡ་ད་ག་འདྲ་ཕན་ཐོགས་མ་སོང་ན་ཆེན་པོ་ཡོང་གི་རེད། བྱས་ཙང་རྣམ་པ་ཚོས་ང་ཚོ་ལ་རོགས་པ་གནང་ཐུབ་ཀྱི་རེད། བྱས་ཙང་ནད་པ་རྣམ་པ་ཚོ་གིས་བོད་སྨན་ཟས་པ་ཡིན་ནའི་རེད། དང་པོའི་བརྟག་དཔྱད་བྱས་པའི་གི་སྙན་ཐོ་རེད། དེ་ནས་བར་དུ་བོད་སྨན་ཟས་པའི་གི་ག་རེ་ག་རེ་ཟས་པ་སྨན་པ་ག་རེ་བསྟེན་གཏུགས་བྱས་པ་རེད། མཐའ་མ་ཨ་ནི་འདི་དྲག་བྱས་ཨ་ནི་བརྟག་དཔྱད་བྱས་བྱས་དེ་གའི་ཚང་མ་བསགས་ནས་ཉར་བ་ཡིན་ན། ད་ང་ཚོ་ལ་ཕན་ཐོགས་དཔེ་མ་སྲིད་པའི་ཡག་པོ་ཡོད་རེད། དེ་ཡང་ད་དེ་འདྲ་ང་ཚོ་དེ་སྨན་པ་ཡོད་པ་སུ་ལ་འབྲེལ་བ་གནང་ནའི་འགྲིག་གི་རེད། གང་ལྟར་ང་ཚོ་དེ་གའི་མ་འོངས་པ་ལ་ཡ་ཨ་ནི་དངོས་གནས་ཀྱི་ཅིག་དེ་འདྲས་ཀྱི་བོད་སྨན་གྱི་ཐོག་ནས་ད་ཅིག་ཁྲིམས་མཐུན་གྱི་ཐོག་ནས་ཅིག་དེབ་སྐྱེལ་བྱེད་ཡ་ད་དེ་འདྲས་ཀྱི་འགྲོ་ཡོང་དུས་ཙམ་པ་ཚང་མས་མཉམ་རུབ་ཀྱི་ཐོག་ནས་བྱས་ཡོང་གི་རེད། བྱས་ཙང་དེ་ད་རྣམ་པ་ཚོས་ཀྱི་ད་རེས་ཐུགས་ལ་ཡིན་གཅིག་མིན་གཅིག་བཞག་རོགས་གནང་ཟེར་ནས་ངས་ད་འདི་དེ་འདྲའི་ཁྱེད་ཀྱི་རེ་སྐུལ་གནང་བ་ཅིག་ག་ཚོད་རེད། ད་འདི་ལ་ཡ་ཕར་རེ་སྐུལ་ཞུ་ཡ་དེ་ཡིན། བཀའ་དྲིན་ཆེ། ཕུན་ཚོགས་དབང་མོ་གཅིག་བཤད་ཡོད་པས། ཕུན་ཚོགས་དབང་མོ་གཅིག་ད་ལྟ་དེ་དམིགས་བསལ་ཞུ་ཡས་གང་མེད་ང་ད། མེད་པས་ཁྱེད། དམིགས་བསལ་ཞུ་ཡས་གང་མེད། ད་ལྟ་དེ་དབང་འདུས་ལགས་ཟེར་དེ་རེད། ངས་གོང་དུ་ཞུ་བ་ད་ག་རེད། ཅིག་ང་ཚོར་ཡ་ཅིག་གི་མ་འོངས་པ་ལ་ཡ། ད་དེ་རིང་འདི་ང་ཚོ་ག་སོ་རེད། ད་ཅིག་ཅིག་བྱུང་དགོས་རེད་བ། ཁོར་ཡུག་ཟེར་ན་རེད་རེད། ཅིག་ཅིག་བྱུང་ཚར་བ། ད་དེ་ནས་བྱུང་བའི་གི་ཉམས་མྱོང་དེ་གས་དེ་བསགས་ནས་ཨ་ནི་ཅིག་གི་མཚན་ལྡན་གྱི་ཤོག་གུ་དེ་འདྲའི་ཉར། ཨ་ནི་ཅིག་གི་ལོ་རྒྱུས་རེད་དེ་གས་དེ་ཉར་ནས་ཨ་ནི་ཅིག་མ་འོངས་པ་ལ་ཡ་ང་ཚོ་ཅིག་ཁྲིམས་མཐུན་ཡོང་ཡ་ལ་ཡ་ཤུགས་རྒྱབ་ཡ་དེ་ལ་ཡ་ང་ཚོ་ཕན་ཐོགས་ཆེན་པོ་ཞིག་འདུག་བ། ད་དེ་གཅིག་རེད་ཤག་ཨ་ནི་ཡང་གཅིག་བྱས་ན་ད་ལྟ་དེ་གཤམ་ལ་ཡ་གསན་མཁན་དེ་གའི་གི་ནང་ལ་ཡ་ཡང་གཅིག་གི་ནུབ་ལུགས་གསོ་བ་རིག་པ་དང་འབྲེལ་བ་ཡོད་མཁན་གྱི་ཡང་གཅིག་དེ་བ་ཡ་ཐབས་དང་ལམ་དུ་ཡོད་མཁན་གྱི་གཅིག་ཞིབ་འཇུག་དང་དེ་རིགས་ལ་སོགས་པ་གནང་མཁན་མི་དེ་འདྲ་ཡོད་སྲིད་པ་རེད་བ། དེ་འདྲ་ཡིན་ན་ཡང་ང་ཚོར་ཡ་ཐད་ཀར་དུ་འབྲེལ་བ་གནང་རོགས་གནང་ཟེར། ཡང་གཅིག་ང་ཚོ་མཉམ་དུ་ཡ་གཅིག་ཕལ་ཆེར་བྱེད་ཐུབ་པ་ཅིག་ཡོད་ཀྱི་རེད་ཟེར། ད་དེ་འདྲ་ཅིག་རེད། ད་ལྟ་དེ་སྤྱིར་བཏང་གི་དྲི་བ་མང་པོ་ཞིག་ཞུས་ཏེ་ངས་ད་ལྟ་ཚང་མ་ད་ལྟ་ཞིག་ད་ལྟ་ངས་ད་དྲི་བ་གལ་ཆེ་ག་ཞིག་ཞུས་ཤག་ད་འདི་ཞིག་ཐད་ཀར་འོ་ད་དེ་སྔོན་དེ་དྲི་བ་བཀོད་མཁན་དེ་མཚན་དེ་རེད་ཤག Snowland Tibet ལ་རེད་ཤག་ད་ཡི་གེ་དང་དེ་མ་ ཡང་སྐད་ཡག་པོ་གོ་མི་འདུག་བློ་བཟང་། སྐད་རྒྱབ་སྟེ་སྒྲ་དེ་ཅིག་འདུག་སྐད་གསལ་པོ་མི་འདུག་ག་རེ་གོ་འདུག་ཨ་ལེ་ཁོ་ན། ཡག་འདུག་བྱས་ན་ཡག་འདུག་འོ་དེ་ཚུར་མདུན་ལ་ཕེབས་དགོས་འདུག་མདུན་ལ་ཕེབས་དགོས་འདུག་ཨ་ལེ་བ་ད་ཧ་གོ་སོང་། ཨ་ད་འདུག་ཟེར་ད་དྲི་བ་གཉིས་པ་དེ་ཟེར་ན་ཨ་ཅག་ཕུན་ཚོགས་སྨན་པ་ཕུན་ཚོགས་ལགས་དྲི་བ་ཞིག་འདུག་ད་ཅི་ཕུན་ཚོགས་ལགས་ཀྱིས་གཉིད་ཉལ་དེ་ལ་ནི་ཉིན་མཚན་ཉིན་མོ་གཉིད་ཉལ་བ་མཚན་གཉིད་ཉལ་བ་གཉིས་ཁྱད་པར་ཡོད་རེད། དུས་ཚོད་གཅིག་པ་ཡིན་པ་ཡིན་ནའི་བྱས་ཙང་འདི་དེ་ཁྱད་པར་དེ་ག་འདྲ་ཡིན་འདི་གཅིག་གསུངས་རོགས་ཟེར། ཉིན་མོ་ཉལ་བ་དང་མཚན་མོ་ཉལ་བ་གཉིས་གཉིད་ཀྱི་སྤུས་དེ་འདྲ་གི་མ་རེད་ཟེར་ལ། ཨོ་འདི་ག་འདྲ་ཡིན་མེད། དེ་ད་ཨིན་ཊེན་སི་རེད་ཤག་ད་ལྟ་དེ་ད་དྲི་བ་དེ་ཐུགས་རྗེ་གནང་རེད་ཤག་ད་ལྟ་ང་ཚོ་གི་ཕྱི་གི་ད་ཅིག་གི་ཆུ་ཚོད་26། ཆུ་ཚོད་24་གི་དུས་དེ་འགྱུར་བ་འགྲོ་བ་དང་ང་རང་ཚོ་གི་ནང་གི་ལུས་ཀྱི་ཅིག་གི་རླུང་མཁྲིས་བད་ཀན་གྱི་འདུ་བ་དེ་ཡང་འགྱུར་ལྡོག་འགྲོ་བཞག་གི་ཡོད་ས་རེད་བ། དཔེར་ན་ཅིག་ཕྱི་དུས་དྲུག་གི་ཅིག་གི་ཁོར་ཡུག་འགྱུར་བ་འགྲོ་བ་དང་ང་ཚོའི་ཅིག་གི་གཟུགས་པོའི་ཁམས་ལ་འགྱུར་བ་འགྲོ་གི་ཡོད་རེད། དཔེར་ན་ང་ཚོ་ཅིག་ཞོགས་པ་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་ནམ་ལངས་ག་ལེ་ག་ལེ་བྱས་ཉི་མ་ཤར། ཨ་ནི་ཉི་མ་དྲོས་ཐུག་ཐུག་བྱས་བྱས་བྱས། གནམ་གཤིས་དེ་ཅིག་གི་ནམ་ལངས་ཅིག་ཐང་དཀར་རུ་ཕྱིན། དེ་ནས་གནམ་གཤིས་དྲོ་རུ་ཕྱིན། དྲོ་རུ་དྲོ་རུ་དྲོ་རུ་ཕྱིན་པའི་དུས་དེ་ག་དེ་གང་གོ་ལོ། དཔེར་ན་ང་རང་ཚོ་གི་རེ་བ་བྱས་པ་ཡིན་ན་ད་ཅིག་གི་འབྱུང་བ་འདྲ་པོ་བྱས་ན་འབྱུང་བ་མེ་ཡི་ཅིག་ནུས་པ་རབ་ཏུ་ཆེ་ཡ་འདུག་ག་ད་ཉི་མའི་དཀྱིལ་དེ་ལ་ཡ་གུང་དེ་ལ་ཡ་ད་ཅིག་གི་འབྱུང་བ་མེ་ཡི་ནུས་པ་དེ་ཤུགས་ཆེ་བ་དེ་བྱས་ནས། ད་དེ་ནས་ཕྱི་དྲོ་ལ་སླེབས་ཡོང་དུས་ཡང་རིམ་བཞིན་དུ་དེ་རླུང་ལ་ཕྱིན་ཐུག་ཐུག་བྱས་ཡང་མ་དེ་ཁོ་ཉམས་ཡོང་གི་འདུག་ག་ད་དེ་བྱས་པ་སོང་ཙང་ང་ཚོ་གི་ད་ལྟ་དེ་གཉིད་ཁུག་པའི་སྐབས་དེ་ལ་ཡ་ཕྱི་ཡུལ་དེ་དང་ནང་སོ་སོའི་ཁམས་དེ་གཉིས་ཆའི་ལོ་བད་ཀན་ས་ཆུ་རང་བཞིན་དེ་འཕེལ་བའི་སྐབས་དེ་ལ་ཡ་ང་ཚོ་གཉིད་དེ་ཁུག་པ་ཡིན་ན། གཅིག་ནས་ཡིན་ན་གཉིད་ཁུག་ལས་སླ་བ་ཡོད་རེད་ལ། གཉིས་ནས་ཡིན་ན་གཉིད་ཀྱི་སྤུས་ཚད་དེ་ཡག་ག་འདུག་ག་དཔེར་ན་ང་རང་ཚོ་གི་ཅིག་གི་ད་སྲོད་ཀྱི་དུས་ཟེར་གི་རེད་པ། ང་ཚོ་བོད་ཀྱི་དཔེར་ན་ཅིག་ད་ཆུ་ཚོད་9་དང་ཕྱེད་ཀའི་གི་གཡས་གཡོན་དུ་བ་ནས། ད་ཅིག་ཆུ་ཚོད་8་དང་ཕྱེད་ཀའི་གཡས་གཡོན་ནས་ཆུ་ཚོད་11་དང་ཕྱེད་ཀ་12་ཙམ་ད་དེའི་གཡས་གཡོན་ཙམ་ཅིག་བར་དུ་གི་དུས་ཚོད་དེ་ལ་ང་ཚོ་གི་སྲོད་ཀྱི་དུས་ཟེར་གི་འདུག་ག་ད་དེའི་དུས་དེ་ལ་ཡང་ང་ཚོ་གཉིད་ཁུག་ཐུབ་པ་ཡིན་ན་ཁྱད་པར་ག་རེ་ཡོད་ཟེར་ན། ང་ཚོ་ཕྱི་ཁོར་ཡུག་གི་ད་ལྟ་གི་གནམ་གཤིས་ཀྱི་ཅིག་གི་ཁོ་རའི་གི་ཅིག་ཕྱི་ཁོར་ཡུག་གི་ཅིག་མཚན་ཉིད་དེ་དང་ང་ཚོ་གི་ནང་གི་ཅིག་གི་གཟུགས་པོའི་མཚན་ཉིད་དེ་གཉིས་མཐུན་བྱས་ས་ཆུ་ཤས་ཆེ་བའི་དུས་ཚོད་དེ་རེད་འདུག་ག་དེའི་སྐབས་གཉིད་ཁུག་པ་ཡིན་པ་ཡིན་ན་སོ་སོའི་གཟུགས་པོའི་ནང་གི་ཨ་ནི་ས་དང་ཆུའི་ནུས་པ་དེ་ཡར་འཕེལ་ཡ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་གྱི་འདུག་ད་ས་དང་ཆུ་ཟེར་དུས་ཙམ་པ་ལ་ཡ་ད་ང་རང་ཚོ་གི་གཟུགས་པོའི་གི་ཅིག་གི་རྩ་བའི་གི་ཅིག་གི་ག་ཚོད་རེད་ཅིག་གི་ཤུགས་དང་ནུས་པའི་ཚད་ཆེ་བ་རབ་དེ་ལ་ད་ས་ཆུ་ཟེར་གྱི་འདུག་ག་དེ་འདྲ་ཅིག་ཡིན་ས་རེད་ཤག་འོ། དེ་ང་དེ་ཞོར་དེ་ཅིག་ཚར་སོང་ང་། ལན་ཚར་སོང་། ང་དེ་ལན་པིག་ཙི་ཅིག་ཡོད། པིག་ཙི་ཅིག་ཡོད། ཚར་སོང་ང་རང་དེ། དེ་ཞུ་ཡ་ཡིན། གཞན་དག་ཅིག་ད་ལྟ་ཚན་རིག་སྒང་ནས་ཁོང་ཚོས་ཞིབ་འཇུག་བྱས། ད་བོད་གསོ་བ་རིག་པའི་ནང་འགྲེལ་བཤད་འབྱུང་བ་དང་རྩིས་དང་གང་གོ་མཉམ་པོ་འབྲེལ་བྱས་འགྲེལ་བཤད་བརྒྱབ་ཚར་བ་རེད། སྔོན་མ་ནས་འགྲེལ་བཤད་བརྒྱབ་བྱས་མཚན་ནག་གུང་ད་ལྟ་རྒན་ཕུན་ཚོགས་དབང་མོ་ལགས་ཀྱིས་འགྲེལ་བཤད་བརྒྱབ་སོང་བ། མཚན་ནག་གུང་ལ་ཡ་བད་ཀན་ས་ཆུ་རང་བཞིན་འཕེལ་ཡ་དུས་ཚོད་དེ་ལ་ཡ་གཉིད་ཁུག་གཉིད་རང་བཞིན་ཁུག་གཉིད་ཡག་པོ་ཁུག་བྱེད་དགོས་རེད། ད་དེ་ཤག་རང་ཞིབ་འཇུག་ཞིག་ཐོན་བྱས་ད་ལྟ་UC Berkeley ནས་ཞིབ་འཇུག་ཞིག་ཐོན་བྱས། དེ་ལབ་སོང་། དེ་ནུབ་ཕྱོགས་གསོ་བ་རིག་པའི་སྒང་ནས་རེད། གཉིད་དེ་ག་རེ་བྱས་བྱས་ཉི་མའི་སྒང་དགོང་དག་ཉལ་ན་ཡག་གི་ཡོད་རེད། ཉི་མའི་སྒང་ཉལ་ན་སྤུས་ཀ་ཡག་པོ་ཡོད་མ་རེད། དྲི་བ་ད་ག་རང་རེད་ཤག་དྲི་བ་དེ་ནང་ལོགས་ལ་ཉི་མའི་སྒང་ལ་གཉིད་ཁུག་པ་ཡིན་ན་རང་གི་vitamin D ནམ་རྒྱུན་vitamin D དེ་ནམ་རྒྱུན་ང་ཚོ་གཟུགས་པོ་ལ་དགོས་ཀྱི་ཡོད་རེད་བ། འོ་དེ་གསོ་བཅུད་ཀྱི་ནུས་པ་དེ་རང་རག་གི་ཡོད་མ་རེད། ཉི་མའི་སྒང་ལ་ཉལ་བ་ཡིན་ན། དེའི་སྒང་དེ་ཡ་མཚན་ནག་གུང་གཉིད་ཁུག་དུས་ཙམ་པ་ནག་ཁུང་ནང་ལོགས་ནས་གཉིད་ཁུག་དུས་ཙམ་པ་བད་ཀན་ས་ཆུ་རང་བཞིན་དུས་ལ་གཉིད་ཁུག་པ་ཡིན་ན་དེའི་ནང་ལོགས་ལ་ཡང་ད་ལྟ་ང་ཚོའི་ལུས་ལ་འགྱུར་བ་མང་པོ་འགྲོ་གི་རེད་བ། དེ་ཉི་མའི་སྒང་ལ་འགྲོ་ཐུབ་ཀྱི་མི་འདུག་བྱས་ཙང་གནས་ཚུལ་མང་པོ་ཅིག་སྒང་ནས་བཤད་དུས་ཙམ་པ་ད་ལྟ་ནར་སི་ད་ལྟ་ཁོ་ཚོ་ནད་གཡོག་ཁོ་ཚོ་དེ་གའི་ལས་ཀ་མཚན་ནག་གུང་ལས་ཀ་མང་པོ་བྱས་ཚར་དུས་ཙམ་པ་གཞུག་གུ་ཚུར་ཐོན་མ་ཐུབ་བྱས་བྱས་ཉི་མའི་སྒང་ལ་འཚོ་བ་ནང་ལོགས་ལ་འཛུལ་ཐུབ་ཀྱི་མི་འདུག་ག་རེ་ཟེར་ན་གཟུགས་པོའི་སྐྱོ་པོ་ཆགས། གཟུགས་པོའི་ད་ལྟ་དཔེར་ན་ཆ་བཞག་ན་ཁོ་རང་ཚོས་མཁྱེན་གྱི་རེད། ང་ཚོ་ལ་ད་ལྟ་ནད་པ་ལྟ་མཁན་མང་ཆེ་ནད་པ་མང་པོ་ཡོད་རེད། ནར་སི་དེ་འདྲས་ག་རེ་ཟེར་ན་ཉི་མའི་སྒང་ལ་གཉིད་ཁུག་མ་ཐུབ་བྱས། མཚན་ནག་གུང་ལས་ཀ་བྱས་ཉི་མའི་སྒང་ལ་གཉིད་མ་ཁུག་བྱས། འོ་དེ་འདྲས་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། རེད་ཤག་ད་དེ་ལ་ཡ་གཅིག་གི་འགྲེལ་བཤད་མང་པོ་ཞུ་བ་ཞིག་འདུག་བ། ཡང་གང་ག་དེ་ཞུས་བསྡད་ན་ཏོག་ཙམ་དུས་ཚོད་དེ་ཏོག་ཙམ་འགྲིག་གི་ཡོད་ས་མ་རེད། ཨ་ནི་ཡང་ཁོ་རང་མང་མཁྱེན་འདོད་ཡོད་ན་ཨ་ནི་ཡང་ཟུར་ལ་འབྲེལ་བ་གནང་ན་འགྲིག་རེད་བ། ད་དེ་ནི་ད་ལྟ་ད་དུང་དྲི་བ་གཞན་པ་ཞིག་རེད་ཤག་ད་ལྟ་ད་གོང་དུ་བ་རྣམ་པ་ཚོས་ད་ཕྱི་ནང་གི་སྨན་མང་པོ་ཞུ་ཞིག་ད་ལྟ་དེང་སང་ད་ན་ཚ་དེའི་ཐོག་དེ་ལ་ཡ་སྨན་མང་པོ་ཞེ་པོ་ཞིག་གསུང་གི་འདུག་ཟེར་གི་འདུག་ད་ཡིན་ནའི་སྨན་འདི་གས་དེ་སྨན་པ་ཚོ་ལ་ཡིན་ནའི་ཨ་ནི་རག་ཁག་པོ་ཡོད་ས་རེད། ནད་པ་དེ་ལ་ཡང་རག་དཀའ་ལས་ཁག་པོ་འདུག་ད་དེ་འདྲའི་མ་རག་པའི་སྐབས་དེ་ལ་དེ་འདྲའི་ཛ་དྲག་གནས་ཚུལ་བྱུང་བའི་སྐབས་དེ་ལ་ད་སོ་སོ་ནང་བསྡད་བྱས་ཨིན་ཇིའི་སྐད་ལ་home remedies ཟེར་བ་འདི་འདྲ་བོ་དེ་འདྲ་ཡང་ཅིག་གི་ཐབས་ཤེས་དེ་འདྲ་ག་རེ་ཡོད་ན་གསུངས། ལགས་སོ། དེ་གང་ལ་ཕུན་ཚོགས་མ་ལགས་གསུང་གི་ལགས་གསུང་དང་། ཁྱེད་ཀྱིས་གསུངས་དང་ཉན། ལགས་ལགས་ལགས་ལགས། ནང་ལ་ཡ་དེ་འདྲ་འདི་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ང་ཚོ་ཟེར་ན་དམིགས་བསལ་གྱི་ཅིག་གི་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་དང་དེ་འདྲས་ལ་ཡ་ད་ང་ཚོ་སྨན་དེ་ང་ཚོ་གཅིག་སྨན་གཅིག་ཟ་དགོས་རེད་གཉིས་ཟ་དགོས་རེད་ཟ་ག་བྱས་མ་གཏོགས་སྨན་དེ་རག་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་རྣམ་པ་ཚོ་ལ་ཕར་བཞག་ནས་ང་ཚོ་ལ་ ཅིག་སྨན་དེ་ཏག་ཏག་ཅིག་རག་མ་ཐུབ་པ་དང་འབྱོར་མ་ཐུབ་པ་དཀའ་ངལ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་ནང་ནས་ད་ག་འདྲ་ཅིག་རིག་པ་དེ་ག་འདྲ་ཅིག་བཏང་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། རྣམ་པ་ཚོ་གིས་ད་གཙོ་བོ་དེ་རིག་པ་དེ་འཁྲུལ་དགོས་ཀྱི་ཡོད་རེད་པ། ང་ཚོ་བོད་ཀྱི་གསོ་བ་རིག་པའི་གི་ནང་ལ་ཡ་སྨན་བཅོས་བྱེད་པའི་སྒང་དུ་ལ་ཡ་ཟས་སྤྱོད་སྨན་དཔྱད་བཞི་ཟེར་ནས་ལམ་སྟོན་གནང་ཡོད་རེད། གལ་སྲིད་ང་རང་ཚོ་ལ་ཡ་སྨན་མ་འཛོམས་པ་ཡིན་ན་ཟས་སྤྱོད་ཀྱི་ཐོག་ནས་ན་ཚ་ག་འདྲའི་ཅིག་ལ་ཡིན་ནའི་ཟས་སྤྱོད་རང་གི་ཐོག་ནས་སྤང་བླང་བྱེད་རྒྱུ་ཡོད་པ་དང་། ཨ་ནི་གཅིག་དཔྱད་ཀྱི་རིགས་དེ་འདྲས་ད་གཅིག་ཆུང་ངུ་ཆུང་ངུ་དེ་འདྲས་བྱས་རྗེས་འཇམ་དཔྱད་དང་རྩུབ་དཔྱད་ཟེར་ཡ་དེ་འདྲས་ཀྱི་ད་རབ་མང་པོ་ཅིག་ཡོད་རེད། དེ་འདྲས་ཀྱི་བྱས་རྗེས་སྨན་བཅོས་བྱེད་རྒྱུ་ཡོད་པ་སྤྱིར་བཏང་ནས་ནམ་རྒྱུན་ནས་དེ་འདྲས་ཡོད་རེད། ཟས་སྤྱོད་སྨན་དཔྱད་བཞི་ཟེར་ལབ་དུས་ད་སྨན་ཡིན་གཅིག་མིན་གཅིག་གི་སྨན་དེ་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། ཁོ་གསོ་བ་རིག་པའི་གི་རིག་པ་དེ་འཁྲུལ་ཤེས་པ་ཡིན་ན། ད་དཔེར་ན་ཆ་བཞག་ན་དེ་འདྲ་འདྲ་པོ་ཅིག་ཡིན་ན་ད་སྨན་མང་པོ་ཅིག་བཤད་ཡོད་རེད། དེ་ནང་ནས་དཔེར་ན་ཐང་བཏུང་དགོས་རེད་ཟེར་ཡོད་རེད། ཐང་དེ་རག་གི་མི་འདུག་ན་ད་ཅི་གོང་ལ་གསུངས་སོང་། ད་རྣམ་པ་གཉིས་སུ་ཡིན་ན་གཅིག་གིས་གསུངས་སོང་། ང་ཚོ་སྒ་ཐང་དེ་བཏང་པ་ཡིན་ན་འགྲིག་གི་རེད། སྒ་རག་གི་རེད་པ། ང་ཚོས་རེད་པ། སྒ་སྐྱ་རག་གི་རེད་པ། སྒ་སྐྱ་བྱེད་ཟེར་སྲིན་ནད་ཚད་རླུང་ཟེར་བཤད་ཀྱི་ཡོད་པ། བྱས་དུས་ཙམ་པ་སྒ་གི་ཐང་དེ་བཏང་། ཨ་ནི་དེའི་སྒང་ལ་ཡ་གཅིག་ག་སོགས་རེད། ཨ་ནི་ཁ་ཤས་ཀྱིས་ད་དེང་དུས་ཀྱི་ལུགས་སྲོལ་བྱས་བྱས་དེ་ད་ལེ་མོན་བླུག་ཡག་འདྲ་པོ་དེ་འདྲས་བླུག་གི་ཡོད་རེད། སྤྱིར་བཏང་ད་ཡིན་ན་ཡང་ང་ཚོ་སྐབས་རེ་སྐབས་རེ་ལེ་མོན་དེ་ལ་བསམ་བློ་བཏང་དགོས་འདུག་སྤྱིར་བཏང་ལེ་མོན་དེ་བླུགས་པ་ཡིན་ན་ང་ཚོའི་གཟུགས་པོའི་ནང་ལ་བི་ཊ་མིན་སི་རག་ཡག་རེད། གཟུགས་པོའི་ཨི་མུན་སི་སི་ཊེམ་མཐོ་རུ་བཏང་ཡག་ཟེར་ཡོད་རེད། ད་ཅིག་ནད་འབུ་སེལ་ཡག་དང་དེ་འདྲས་ཀྱི་ཕན་ཐོགས་ཡོད་ཟེར། ཡང་སྐབས་རེ་སྐབས་རེ་ང་ཚོ་ཆམ་པ་ལ་ཡ་སྐྱུར་དེ་བཏང་ཡག་དེ་ཏོག་ཙམ་འཛེམ་ཟོན་བྱེད་ཀྱི་རེད་པ། ཆམ་པ་སྐྱུར་ཤོར་ཟེར་ལབ་ཡིན། ཆམ་པ་ལ་སྐྱུར་ཤོར་ན་ཡང་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་ཟེར་ཡག་འོ་ད་དེ་བྱས། གང་ལྟར་ཡང་ད་ཐང་རག་གི་མི་འདུག་ན་སྒ་ཐང་དེ་བཏང་བཞག་ན་འགྲིག་གི་ཡོད་རེད། ད་ག་ནང་བཞིན་ད་ཅི་གོང་ལ་ཡང་དབྱངས་འབུམ་རྒྱལ་ལགས་གསུངས་སོང་། ད་ག་རེད། འདི་ཟེར་བ་ག་རེ་ཟ། དེ་འདྲ་ཆུ་ཁོལ་དྲོད་ཀྱིས་ཟས་འཇུ་སྐྱིགས་བུ་སེལ། བད་ཀན་སྟོབས་སྦོ་དབུགས་མི་བདེ་བ་དང་། ཆམ་པ་རིམས་སེལ་འཕྲལ་དུ་ཟློག་པར་བྱེད་ཟེར་དུས། ཆུ་ཁོལ་ཁོ་རང་བཏུང་རྗེས་དཔེར་ན་ཆམ་རིམས་དང་དེ་གའི་ཚང་མ་ལ་ཞེ་པོ་ཅིག་ཕན་གྱི་ཡོད་རེད། དཔེར་ན་བོད་ཀྱི་གསོ་བ་རིག་པའི་གི་ནང་ལ་ཡང་སྨན་གྱི་ཐོག་མ་ཆུ་ཁོལ་དང་ནད་ཀྱི་ཐོག་མ་མ་ཞུ་བ་ཡིན་ཟེར་ནས་གསུངས་ཡོད་རེད། ང་རང་ཚོ་ཐོག་མར་འགྲོ་བ་མིའི་རིགས་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་ཅིག་འདྲ་མ་འདྲ་མང་པོ་ཅིག་ཟས་བྱས་རེད་པ། ཟ་སྟངས་མ་ཤེས་པའི་ཐོག་ནས་ཟས་བྱས་ཨ་ནི་མ་ཞུ་བའི་ནད་བྱུང་བ་རེད། མ་ཞུ་བའི་ནད་བྱུང་བའི་ཁ་ཐུག་ལ་ཡ་ད་ཐོག་མར་གདོད་མའི་གི་མི་དེ་ཚོ་དེང་སང་གི་མི་ནང་བཞིན་ང་ཚོ་སྨན་ཟ་ཆོག་ཆོག་ཞིག་ད་དེ་ཡོད་མ་རེད་པ། མེད་དུས་ཨ་ནི་ཆུ་ཁོལ་མ་བཏུང་བྱས་ད་རེད་པ། མ་ཞུ་བ་དེ་ཡོད་དུས་མ་ཞུ་བའི་ཅིག་ལྗིད་ཏིག་ཏིག་བྱས་མ་བདེ་བ་དེ་ཡོད་དུས་ཆུ་ཁོལ་མ་བཏུང་དུས་མ་ཞུ་བ་དེ་འཇུ་གི་ཡོད་པ་དེ་ཧ་གོ་བ་རེད། དེ་ཧ་གོ་བ་ཡིན་དུས་ཨ་ནི་སྨན་གྱི་ཐོག་མ་དེ་ལ་ཡ་ཆུ་ཁོལ་བྱུང་ཟེར་བ། ད་དཔེར་ན་ཆུ་ཁོལ་མཆོད་ན་འགྲིག་གི་ཡོད་རེད། ད་ལྟའི་ན་ཚ་དེ་ལ་ཆུ་ཁོལ་མཆོད་པ་ཡིན་ན་མིག་དཔེ་གི་ཅིག་གཉན་ཁ་བཅག་ཡག་རེད། མིག་དཔེ་གི་ནད་འབུ་དེ་ཚོ་གཙང་མ་བཟོ་ཡག་རེད། དེ་འདྲ་ལ་ཞེ་དྲག་ཕན་གྱི་འདུག་ཚང་མས་ཁ་གཅིག་གྲགས་རེད་པ། ད་ག་ནང་བཞིན་སྒ་ཡི་ཐང་། ད་ཅི་གསུངས་པ་ནང་བཞིན་སྒ་ཐང་དེ་བཏང་པ་ཡིན་ན་འགྲིག་གི་ཡོད་རེད། ད་ད་ག་ནང་བཞིན་བོད་སྨན་རག་གི་མི་འདུག་ན་ད་ཅི་ངས་དཔེར་ན་མིད་པ་ལ་བྱུག་ཡག་རེད། སྣ་ཁུང་འགག་ཡོང་ཡག་རེད། མིད་པ་འགག་ཡོང་ཡག་རེད། ཨ་ནི་མིད་པ་དང་དེ་འདྲ་ཅིག་གི་ནད་འབུ་གི་གཉན་ཁ་བརྒྱབ་བྱས་མ་བདེ་བ་བྱས་ཡོང་ཡག་དེ་ལ་ཡ་དཔེར་ན་ངས་ཨ་རུ་བམ་ཟེར་ཡག་དེ་ཞུས་པ་ཡིན། དེ་བོད་སྨན་གྱིས་བཟོས་པ་རེད། དེ་རག་གི་མི་འདུག་ན་དེང་སང་ཕྱི་རྒྱལ་གྱི་ཝིག་སི་གི་རིགས་མང་པོ་ཅིག་ཡོད་རེད། རེད་པ། དེའི་རིགས་དེ་ཡས་ཀྱི་ཨ་ནི་ཅིག་སྣ་ཁུང་ལ་བྱུག་ཡག་དང་མིད་པ་ལ་བྱུག་ཡག་དང་དེ་གས་འཕུ་མཉེ་བཏང་བྱས་བྱས་པ་ཡིན་ན་དེ་རང་ཕན་འགྲོ་གི་རེད། ད་ག་ནང་བཞིན་ད་ཅི་ངས་ཞུས་པ་ཡིན། དཔེར་ན་ཁོ་རང་ཚོའི་ལམ་སྟོན་གྱི་ནང་ལ་ད་ཕྱི་རྒྱལ་གྱི་སྨན་པ་དང་སྨན་ཞབས་ཚོ་གིས་བོད་སྨན་གྱི་ཕྱོགས་ལ་ཤེས་ཀྱི་མ་རེད་པ། ཁོ་རང་ཚོའི་ལམ་སྟོན་གྱི་ནང་ལ་དེ་ལྟར་དྲག་ཤོས་འདྲ་པོ་དེ་སྨན་གྱི་ནང་ནས་ཊའི་ལེ་ནོལ་དེ་གིས་ཡག་པོ་ཕན་གྱི་འདུག་ཟེར་ནས་ཟེར་གྱི་འདུག་དེ་དངོས་གནས་ཕན་གྱི་འདུག་ངས་བོད་སྨན་སྤྲད་མ་ཐུབ་པ་ཁ་ཤས་ཅིག་ལ་དེ་ལབ་ཡིན། དེ་ལབ་ཡིན་དུས་ཡག་པོ་ཕན་སོང་ང་། བྱས་ཙང་ད་གཙོ་བོ་དེ་ཨ་ནི་དྲོ་བཅོས་བྱེད་ཡག་དེ་དང་པོ་དྲོ་བཅོས་བྱེད་ཡག་དེ་གལ་ཆེན་པོ་བྱས། ཨ་ནི་གཉིས་པ་དེ་ལ་ཡ་ད་ཅིག་སྨན་མཐུན་རྐྱེན་བྱུང་ན་མཐུན་རྐྱེན་བྱས་ནས་ཨ་ནི་ཚ་བ་གསོ་ཡག་དེ་གལ་ཆེན་པོ་བྱས། གསུམ་པ་དེ་ལ་ལུས་ཟུངས་ཀྱི་སྟོབས་རྒྱས་པར་བྱེད་ཡག་ཨ་ནི་རླུང་མར་མགོ་མནན་ཡག་གལ་ཆེ། དཔེར་ན་རླུང་མར་མགོ་མནན་ཡག་ལ་ཨ་ནི་ཡོད་ན་ཁྱེད་རང་ཚོ་ཨ་གར་སོ་ལྔ་དང་ད་དེ་འདྲ་མང་པོ་བྱོས། དེ་འདྲ་བྱོས་ན་འགྲིག་མེད་ན་ད་ཅི་ཞུས་པ་ནང་བཞིན་རུས་ཐང་གི་རིགས་རེད། རྩམ་ཐུག་གི་རིགས་རེད། ད་ག་ནང་བཞིན་ང་ཚོ་མར་རླུང་འཇོམས་ཡག་གི་ནམ་རྒྱུན་ང་ཚོ་ད་ག་འདྲ་དགོས་ཟེར་ན་ནུས་པ་དྲོ་ལ་ཨ་ནི་ཅིག་བཅུད་ཡོད་པ་དེ་འདྲ་དགོས་ཀྱི་རེད། སྣུམ་བཅུད་དྲོད་ཀྱིས་མི་གཟིར་རླུང་ནད་མེད་གསུང་གི་རེད། སྣུམ་པ་ཡིན་པ། བཅུད་ཡོད་པ། དྲོད་ཡོད་པ། དཔེར་ན་ལས་སླ་ཤོས་ཡིན་པ་ཡིན་ན་ཛ་ཏི་ཉོས། ཛ་ཏི་དང་གོ་སྙོད་དང་དེ་ཚོ་བརྡུངས་བྱས་འདི་གི་ནང་ལ་མར་རས་ཀྱི་ནང་བསྒྲིལ་བྱས་ཛ་ཏི་གིས་ཨ་ནི་ང་ཚོ་རླུང་གསང་འགག་ཡག་དང་དེ་ཚོ་ཚང་མ་རླུང་ཞེ་དྲག་འཁྱོག་འགྲོ་གི་རེད། བྱས་ཙང་ཐབས་ཤེས་དེ་བོད་ཀྱི་གསོ་བ་རིག་པའི་གི་ནང་ལ་ཐབས་ཤེས་དེ་སྨན་གཅིག་པོ་མ་ཡིན་པ། ཟས་སྤྱོད་སྨན་དཔྱད་བཞི་ཚུད་ཡོད་དུས་ཙམ་པ་དེ་གས་ཀྱི་ཐབས་ཤེས་གནང་བཞག་པ་ཡིན་ན་ཨ་ནི་འགྲིག་གི་ཡོད་རེད་ཟེར་ནས། འོ་ད་གཙོ་བོ་དེ་ད་གནད་འགག་དེ་མཁྱེན་སོང་ན་ཨ་ནི་སོ་སོ་རང་གིས་མཁྱེན་འགྲོ་གི་རེད་པ། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་ལྟ་ངས་དེ་སེ་ཆ་ཞུ་ངས་ད་སྐུ་མདུན་ལ་སྒ་སྐྱ། ད་ལྟ་སྒ་སྐྱ་དེ་གསུངས་ཏེ་སྐུ་མདུན་ས་ག་རེ་ང་ཚོ་སྒ་སྨུག་དེ་གསུང་གི་ཡོད་རེད་པ། འདི་སྒ་གི་རིགས་རེད། སྤྱིར་བཏང་མང་ཆེ་གིས་བཏང་གི་ཡོད་རེད། སྒ་དེ་བཏང་གི་ཡོད་རེད། ད་ལྟ་ང་ཚོས་དེ་སྤྱིར་བཏང་གི་ད་ང་ཚོས་སྤྱིར་བཏང་མི་མང་ཚོགས་ལ་མཁྱེན་རྟོགས་ཆེད་དུ་ནམ་རྒྱུན་ང་ཚོ་སྤྱིར་བཏང་གི་ད་ཁ་ལག་ནང་བརྒྱབ་སྟེ་སྒ་སྨུག་ལ་དེ་རེད་ས་རེད། སྒ་སྨུག་བྱས་ཨིན་ཇིའི་སྐད་ལ་ཞུས་པ་ན་ཇིན་ཇར་ཟེར་ཡོད་རེད་པ། མོ་དེ་བྱས་ད་ང་ཚོའི་སྨན་གཞུང་ནང་སྒ་ཐང་སྒ་ཐང་ཟེར་སྒ་བྱས། དེ་མ་ད་ལྟ་སྤྱི་ཚོགས་ནང་དུ་ཡང་མ་མཁྱེན་ཡོད་པ་ཡིན་ན་དེ་སྒ་སྨུག་རེད་ཞུ་ཡས་དེ་གསལ་བཤད་ཞུ་ཡས་དེ། གཞན་དག་ཅིག་དེ་འདི་བྱས་ན་ཡག་པོ་འདུག་ད་ངས་ད་ལྟ་འདི་ཡང་ངས་འདས་པའི་ནད་པ་ལ་ཡང་ངས་ཅིག་སློབ་སྟོན་འདྲ་པོ་ཅིག་ཞུས་བསྡད་བྱས་ན། ད་དེང་གི་གོང་དུ་དབང་འདུས་ལགས་ཀྱིས་ཅིག་གསུངས་སོང་། ད་ལྟ་འདི་ཆུ་ཚ་པོ་དེ་བསྐོལ་རེད་པ་ལ། ཨ་ནི་ཆུ་ཚ་པོ་དེ་ལྷག་པར་དུ་ད་ལྟ་མིད་པ་སྐམ་པོ་བྱས་དབུགས་ཏིག་ཙི་ཏིག་ཙི་བཏང་ཁག་པོ་རེད་པ་ཆགས་དེ་འདྲས་བྱས་ཡོང་པའི་སྐབས་དེ་ཚོ་ར་ཅིག་ཡིན་པ་ཡིན་ན། དེ་ཡག་པོ་ཅིག་འདུག་ད་ལྟ་འདི་ཆུ་བསྐོལ་ཆུའི་ནང་ཡ་འོ་མ་དཀར་ཡོལ་གང་ཙམ་ཅིག་བླུགས། ཨ་ནི་དེའི་སྒང་ཡ་ལི་ཤི་རྐང་ཁ་ཤས་ཙམ་ཅིག་བླུགས་རྗེས་ཨ་ནི་ཆུ་དེ་གི་རླངས་པ་དེ་འདྲ་བྱས་རྗེས་ཡར་རྔུབ་བྱས་རྗེས་བསྡད་པ་ཡིན་ན་དེ་ཡག་པོ་ཅིག་འདུག་ ཨ་ནི་གཞན་དག་ད་མང་ཆེ་རེ་གསུངས་ཚར་སོང་། ཨ་ནི་སྤྱིར་བཏང་ད་ང་ཚོ་ལས་གཞི་དེ་ཚོ་ཡག་པོ་འདུག་ག་ཨ་ནི་གཅིག་ལྷག་པར་དུ་ཡ་གཅིག་སེམས་པ་ར་བུ་དེ་ཚོ་གཅིག་གི་བདེ་མ་བདེ་ར་བུ་ཆགས། གཅིག་གི་དགོང་མོ་གཟིམ་ར་བུ་དེ་ཚོ་ཁུག་ཡག་པོ་ཁུག་མ་ཐུབ་དེ་འདྲ་ར་ཡིན་པ་ཡིན་ན་ནི་ཡང་ད་ལྟ་འདི་ཛ་ཏི་དེ་ཚོ་ཏིག་ཙམ་ཆུ་ནང་ལ་བསྐོལ། ཡང་ཅིག་མིན་ན་ཇ་ར་བུ་དེ་ཚོ་ནང་ཛ་ཏི་དེ་ཚོ་ཏིག་ཏིག་ཙམ་བླུགས་བྱས་བྱས་དེ་མཆོད་པ་ཡིན་ན་ལས་རླུང་དེ་ཚོ་དཔེ་ཡག་པོ་འདུག་ད་ལྟ་ཕུན་ཚོགས་ལགས་ད་ལྟ་འདི་ལས་གཞི་དང་ཛ་ཏི་གསུངས་སོང་། འདི་བྱེད་དུས་ཡང་སྤྱི་ཚོགས་ནང་ལོགས་འདིའི་སྐོར་དེ་མ་མཁྱེན་མཁན་དེ་འདྲའི་བོད་སྐད་ནང་ཡག་པོ་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན་ཨིན་ཇིའི་སྐད་ནང་ཚོང་ཁང་དུ་བ་ཉོ་ག་ཕྱིན་པ་ཡིན་ན་ཉིན་གཉིས་ལ་ཨིན་ཇིའི་སྐད་ནང་ག་རེ་གསུངས་ཡོད་ན། ལས་གཞི་ལ་ཡ་ཁུ་ལོབ་ཟེར་གྱི་འདུག་བ། ཨིན་ཇིའི་སྐད་ནང་ཁུ་ལོབ་ལའང་། ཡ་ཁུ་ལོབ་ཟེར་གྱི་འདུག་ཨ་ནི་ཛ་ཏི་ཡ་ནཊ་མེག་ཟེར་གྱི་འདུག་བ། ནཊ་མེག་ལ་སངས་རྒྱས་དེ་གསལ་བཤད་ཞུ་ཡ་ཅིག་ལ། ཛ་ཏི་མིང་ལ་ནཊ་མེག NUTMEG ཡིན་པའི་ནཊ་མེག་བྱས། ཨ་ནི་ཁུ་ལོབ་ལས་གཞི་དེ་ལ་ཁུ་ལོབ CLOVE། ཡང་དེ་ཕྱི་རྒྱལ་དུ་བ་ཞུ་མཁན་ཚོ་གིས་དེ་ཉོ་དགོས་ཡོད་ན་དེ་འདྲ་ཅིག་བྱེད་ས་རེད། དེ་ནས་ཕུན་ཚོགས་ལགས་དེ་ཛ་ཏི་དེ་མང་ཉུང་དེ་གཅིག་གསུངས་ན་མི་ཤེས་མོ། ཛ་ཏི་དེ་ཡང་མང་དྲགས་མེད་པ། ཛ་ཏི་དེ་ཐུན་ཆེ་ཆུང་གི་ཊི་སི་པུན་ག་བཞག་ན། ད་ཊི་སི་པུན་སྒང་ལ་བཞག་པ་ཡིན་པ་ཡིན་ན་ད་ད་ལྟ་འདི་ཛ་ཏི་འདི་ད་ཐུན་གཅིག་གི་ནང་ལ་ཡ་ཕལ་ཆེར་ད་ནམ་རྒྱུན་རབ་ཡིན་པ་ཡིན་ན་ངས་འདི་ཞུ་གི་ཡོད། ཐུར་མ་གི་ད་ལྟ་བརྒྱད་ཆ་གཅིག་བརྒྱད་ཆ་གཅིག་ཡང་། ཡང་ན་ཨེ་འདྲ་ཙམ་ཡག་པོ་མེད་འགྲོ། འདི་གང་ཚ་ང་ཚོའི་མཛུ་གུ་དེ་པིན་ཆི་ལབ་ནས་ལས་སླ་མེད་མི་སོ། ད་ལྟ་འདི་པིན་ཆི་ལ། མཛུ་གུ་ན་པར་མང་ཉུང་ཆེ། རེད། ད་ད་ལྟ་འདི་ ཡིན་ནའི་ལས་འདི་བྱས་ན་ཡོད་ཀྱི་རེད། དཔེ་མང་ཉུང་ཙམ་ཅིག་ང་ཚོ་དཔེར་ན་ཇ་གཅིག་གི་ནང་ལ་ཡ་ཇ་དཀར་ཡོལ་གང་གི་ནང་ཚྭ་ཅིག་བླུག་དགོས་རེད་པ། འདི་ཚྭ་དེ་གི་མང་ཉུང་ཙམ་ཅིག་བྱུང་ན་འགྲིག་གི་འདུག་དེ་འདྲས་ཅིག་བླུགས་གནང་བ་ཡིན་ན་འགྲིག་གི་འདུག་ཉུང་ཉུང་གང་ལྟར་རེད། ད་ག་ཛ་ཏི་དེ་ཉུང་ཉུང་བྱེད་དགོས་རེད་པ། ཛ་ཏི་དེ་ཉུང་ཉུང་བྱས་ན་འགྲིག་གི་འདུག་དེ་འདྲས་ཅིག་བྱུང་བ་ཡིན་ན་འགྲིག་གི་འདུག་དེ་ནས་ངས་ཕུན་ཚོགས་ལ་སྐད་ཆ་གཅིག་དྲི་ཡ་ཡོད་དེ། ད་གིན་ང་ཚོ་རྒྱས་ཚད་བྱས་སྟོང་ཚད་བྱས་མ་སྨིན་པའི་ཚ་བ་གསུམ་ནང་ལོགས་མ་སྨིན་པ་དང་སྟོང་ཚད་ལ་ཁྱེད་རང་གིས་གསུངས་སོང་ང་། ད་ད་ལྟ་རྒྱས་ཚད་དེ་ལ་ཡ་ཇ་དང་ག་རེ་བཏུང་གི་རེད། རྒྱས་ཚད་ལ་ད་ལྟ་གས་གསུངས་མ་སོང་། རྒྱས་ཚད་དེ་ལ་ཡ་ད་ང་ཚོ་ད་ལྟ་སྨན་འདྲ་བོ་ཡོད་ན་ད་ང་ཚོ་གི་གཅིག་གི་ད་སྨན་ད་ལྟ་གོང་དུ་སྨན་པ་གསུངས་བསྡད་པ་དེ་གས་དེ་ད་དེའི་ནང་ནས་དཔེར་ན་ང་འདྲ་འདྲ་བོ་གཅིག་གི་ཡིན་པ་ཡིན་ན་ནི་དེ་གཅིག་གི་ཁྲུས་ཐང་དང་སྤང་རྩི་12གཉིས་མཉམ་དུ་བཏང་གི་ཡོད་པ། ཁྲུས་ཐང་དང་སྤང་རྩི་12གཉིས་མཉམ་དུ་བཏང་བཞག་དུས་ཙམ་པ་དཔེ་ཡག་པོ་འདུག་ཨ་ནི་གལ་སྲིད་ཡང་སྤང་རྩི་འདྲ་བོ་མེད་པ་ཡིན་པ་ཡིན་ན་ནི་སྤང་རྒྱན་སྒང་ལ་ཁྱུང་བརྒྱབ་བྱས་དེ་ཁྲུས་ཐང་སྒང་བཏང་པ་ཡིན་ན་ཡག་པོ་འདུག་སྨན་མེད་པ་བྱས་བྱས་ད་ཨ་ནི་སྨན་སྣ་དེ་འདྲ་ནང་ སྨན་གཅིག་ཀྱང་མེད་པ་ཡིན་པ་ཡིན་ན་ནི་ཨ་ནི་ད་འདི་ཕལ་ཆེར་དེ་ཅིག་རག་ཁག་པོ་མེད་འགྲོ་མ་གཏོགས་ད་ལྟ་དེ་གུར་གུམ། ད་ལྟ་དེ་གུར་གུམ་གྱི་རིགས་དེ་ཚོ་རོལ་པོ་ཅན་པ་ཡིན་ན་ཡག་པོ་འདུག་བ། གུར་གུམ་གྱི་རིགས་དེ་ཚོ་ཡིན་ན་ཡག་པོ་འདུག་ཨ་ནི་ང་རང་ཚོ་ག་འདྲ་ཅིག་རེད། གུར་ཏིག་ད་ལྟ་ང་ཚོ་མིན་ཊི་ཟེར་དེ་མིན་ཊི་གི་ཇ་བཏུང་ན་ཁོ་སིལ་བུ་ར། དེ་མིན་ཊི་གི་ཇ་དེ་ད་འོ་ཙི་ཡོད་རྒྱུ་རེད། འོ་བྱས་ཙང་ང་ཚོ་ཐབས་ཤེས་མེད་པ་བྱས་བྱས་ཚབ་འཚོལ་དགོས་དུས་ཙམ་པ་དཀའ་ལས་ཁག་པོ་འདུག་བ། མིན་ཊི་དེ་ཏོག་ཙམ་ཡག་པོ་མེད་འགྲོ། ཡོད་ས་རེད་ཤག་ཨ་ནི་དེ་ནས་དེ་ཡག་པོ་འདུག་ད་ལྟ་དེ་དབྱིན་ཇིས་དེ་ཟེར་གྱི་འདུག་བ། ཁ་མོ་མེལ། ད་ལྟ་ང་རང་ཚོ་གི་ད་ལྟ་དེ་ག་འདྲས་བཟོ་རེད། མེ་ཏོག་ལུག་མིག་གི་དེ་སུ་འགྲོ་ཞིག་འདུག་བ། འོ་དེ་ཡག་པོ་འདུག་ད་ངས་ཁ་སང་ཁ་ཅིག་ལ་ཡ་ད་ད་ལྟ་ང་ཚོ་གང་གི་གནས་ཚུལ་ལྷ་ས་དེ་གཅིག་པ་ར་ཅིག་རེད་བ། ད་ནད་པ་ཁ་ཅིག་གིས་ཨུ་རུ་སུ་ནས་ཁ་པར་བཏང་ཡོང་། ཁ་ཅིག་གིས་ཡུ་རོབ་ནས་ཁ་པར་བཏང་ཡོང་། གཅིག་གཅིག་གིས་གཉིས་གཅིག་གིས་བྱེད་དུས་ཞེ་དྲག་བྱས་བསྡད་ས་གང་ཡང་མི་འདུག་བ། ཨ་ནི་ད་ཨེ་འདྲས་ར་ཅིག་བྱེད་མི་འདྲས་ར་ཅིག་བྱེད་ཟེར་ལབ་བསྡད་དུས་ད་ད་ལྟ་དེ་ཚ་བ་རྒྱས་བསྡད་པ་དེ་ཚོ་ཡ་ད་ལྟ་དེ་མེ་ཏོག་ལུག་མིག་བྱས་སུ་འགྲོ་དེ་འོ་དེ་བཏང་པ་ཡིན་ན་དེ་ཕན་པོ་ཞིག་འདུག་ངས་ད་གཙོ་བོ་དེ་ད་ལྟ་དེ་བྱེད་ཀྱི་ཡོད། ལས་གཞི་འདི་ད་ཡང་སེ་བེད་སྤྱོད་གཏོང་ཟེར་ལབ་བསྡད་ཡོད། ག་རེ་ཡིན་ན་ལས་གཞི་འདི་གཅིག་ནི་གཉན་ལ་ཕན་གྱི་ཡོད་ས་རེད། གཉིས་ནས་ནི་ད་ནི་གཅིག་གི་རླུང་གི་ན་ཚ་ཕན་གྱི་འདུག་གསུམ་ནས་ཡང་གཅིག་གི་ལས་གཞི་འདི་ཏོག་ཙམ་ཡང་ཚ་བ་གི་ནང་ནས་ལས་གཞི་འདི་བསིལ་བོ་རེད་ཅེས་རེད་འདུག་བ། དེ་འདྲས་ཅིག་རེད་འདུག་ལས་གཞི་འདི་ད་ངས་མང་ཆེ་ལ་ཡ་ལས་གཞི་འདི་ཁ་སང་ནས་འདི་ཟེར་གྱི་ཡོད། ད་ཁྱོད་ཚོ་དེ་གི་ན་ཚ་སྔོན་འགོག་བྱེད་ཡ་ལ་ཡ་ད་གཞན་དག་ཐབས་ལམ་ཞིག་གང་ཡང་མི་འདུག་ལས་གཞི་དེ་ནས་ནི་ཉི་མ་རེ་རེ་ལ་ཡ་ཐེངས་མ་སུམ་ཅུ་སུམ་ཅུ་ལས་གཞི་རེ་རེ་ཁའི་ནང་བཅུག་བྱས་བྱས་སོ་བརྒྱབ་བྱས་བསྡད་ད་དེས་ཕན་གྱི་རེད་ཟེར་གྱི་ཡོད། ང་ལ་ཞུ་ཡ་ཅིག་འདུག་འདི་སྒང་ལ་སྣོན་པ་རྒྱག་ཡ་ཅིག་འདུག་དེ་གཅིག་ལ་རེད། ད་གིན་ཨེམ་ཆི་ལགས་ཚོ་གོང་ལ་གསུངས་སོང་། འདི་བོད་ཀྱི་གསོ་བ་རིག་པའི་གཞུང་གི་ནང་ལ་ད་ཟས་དང་སྤྱོད་ལམ་སྨན་དང་དཔྱད་ཟེར་ཡ་ཅིག་ཡོད་རེད། འདི་ང་ཚོ་ལག་ལེན་ནང་སྟངས་དེ་ད་གལ་སྲིད་ནད་ཡང་བ་དང་ནད་གཞི་ཁོག་ཆུང་བ་དེ་འདྲ་ཡིན་པ་ན་ང་ཚོ་ད་ཟས་དང་སྤྱོད་ལམ་གི་ནས་དང་པོ་ཐབས་ལམ་ད་བཏང་བྱས་ཨ་ནི་ན་ཚ་གི་འགོ་འབྱུང་ཡ་དེ་བྱས། ཨ་ནི་དེ་འདྲ་གི་མ་དག་ན་ཨ་ནི་ཟས་སྨན་དང་དཔྱད་ཟེར་དེ་བཏང་གནང་དགོས་རེད་བ། ད་ད་ལྟ་གི་ཅིག་ཏོག་དབྱིབས་ཀྱི་ནད་འབུ་ཅན་གྱི་གཉན་རིམས་ཟེར་ཡ་དང་གློ་ཚད་ཟེར་ཡ་དེ་ད་ན་ཚ་ཤུགས་ཆེན་པོ་ཡིན་དུས་ག་ལ་དང་པོ་ང་ཚོ་ད་ཡ་སྨན་དགོས་ཡ་དེ་གལ་ཆེན་པོ་རེད། སྨན་དེ་བཏང་དགོས་ཡ་དང་སྨན་གྱི་ཚ་བ་མ་བཅག་པ་དེ་གལ་ཆེན་པོ་རེད་ཤག་དེ་བྱེད་དུས་ག་ལ་ནི་ད་སྨན་ད་ལྟ་གལ་སྲིད་མེད་པ་ཡིན་ན་ཐབས་ཤེས་ན་དེ་འདྲའི་གསུང་གནང་གི་ཡོད་པ་རེད། བྱེད་དུས་ག་ལ་ཨ་ནི་ ན་ཚ་ཤུགས་ཆེན་པོ་དེ་ག་ལ་ད་སྨན་དང་བཅས་ཨ་ནི་ཟས་དང་སྤྱོད་ལམ་དེ་ཚོ་ཚང་མ་མཉམ་དུ་འདྲེས་སུ་ཨ་ནི་ཐབས་ཤེས་དེ་བཏང་བྱས་ད་ཚ་བ་དེ་མ་ཆག་ཡ་དང་ཨ་ནི་གཉན་ཁ་མ་ཆག་ཡ་དང་ནད་འབུ་སེལ་ཡ་དེ་ཐབས་ཤེས་བཏང་དགོས་རེད་བ། དེ་བྱས་དེ་ག་ལ་ད་སྨན་དེ་འདྲའི་མེ་ཌི་ཀལ་ལ་ཅིག་ཧོམ་རེ་མེ་ཌི་ནང་སོ་སོ་གི་ནང་ནས་ཅིག་སྨན་ཅིག་གནང་ཡ་གི་ཐབས་ཤེས་དེ་འདྲའི་ད་ད་གིན་ང་ཚོ་སྒང་ལ་ཨེམ་ཆི་ལ་གསུངས་སོང་། ད་བ་ཕྱུགས་ཀྱི་འོ་མ་དེ་ཡག་པོ་ཡོད་རེད། དེ་ང་ཚོ་ག་རེ་ཟེར་དགོས་ལབ་ན། བ་ཡི་འོ་མས་གློ་རྡོལ་གཅོང་ལ་ཕན། རིམས་རྙིང་གཅིན་སྙི་ཡིད་གཞུངས་འཚོ་བྱེད་ཡིན། ཨ་ནི་ར་ཡི་འོ་མ་དབུགས་མི་བདེ་བ་སེལ། ད་བ་ཕྱུགས་ཀྱི་འོ་མ་ཡིན་པ་ན་རིམས་རྙིང་པ་དང་དེ་འདྲས་ལ་ཕན་གི་ཡོད་ཟེར་བ། ཨ་ནི་དེའི་སྒང་ལ་ཅིག་ར་གི་འོ་མ་ཡིན་པ་ན་ང་ཚོ་དབུགས་དེ་འདྲས་བཏང་ཡ་ཁག་པོ་ན་ར་གི་འོ་མ་དེ་ཡག་པོ་ཡོད་རེད། ཨ་ནི་གཞན་གྱི་དེ་ང་ཚོ་ག་རེ་ཟེར་དགོས་རེད། སྒོག་པ་དེ་ཡག་པོ་རེད། སྒོག་པ་དེ་ང་ཚོ་སྒོག་སྐྱ་བཅུ་སེལ་གསུམ་ནས་ཚད་རླུང་སེལ། ད་སྲིན་སེལ་ཡ་དང་འབུ་ཕྲ་སེལ་ཡ་དང་ཅིག་ཚད་པ་དང་རླུང་དེ་འདྲ་སེལ་ལ་ཡག་པོ་ཡོད་རེད། ཨ་ནི་དེ་གཅིག་བྱས། ད་གཞན་ང་ཚོ་ག་རེ་ཟེར་དགོས་རེད། ཡིན་གཅིག་མིན་གཅིག་ད་ནང་ལ་ག་དུས་ཡིན་ན་ད་ཕྱི་ལུགས་ཀྱི་སྨན་དེ་ཐའི་ལེ་ནོལ་ཟེར་དེ་དངོས་གནས་ཡག་པོ་རེད་དོ། ཚ་བ་མ་ཆག་ཡ། གཉན་ཁ་མ་ཆག་ཡ། དེ་ནས་ཅི་དེ་ག་ལ་ད་ནང་ལ་ག་དུས་ཡིན་ན་ང་ཚོ་ཅིག་སྨན་དེ་འདྲའི་ནམ་རྒྱུན་བཏང་དགོས་ཡ་དེ་ནང་ལ་གྲ་སྒྲིག་བྱས་བཞག་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་གཞན་པ་ཅིག་ང་ཚོ་བོད་སྨན་ནང་ན་འབྲས་བུ་སུམ་ཐང་ཟེར་ཡ་ཞིག་ཡོད་རེད། ཁྲག་དང་ཚ་བ་ལ་ཕན་ཡ་ཅིག་འབྲས་བུ་སུམ་ཐང་དེ་དེང་སང་ང་ཚོ་ད་ལྟ་ཨ་རི་ལ་བཙོང་ཡ་འདུག་བ། ད་ལྟ་ཊི་རི་ཕ་ལ་ཟེར་ཡ་ཅིག་ཡོད་རེད། དེ་ག་བ་ཡིན་ན་དེང་སང་བཙོང་ཡ་ཡོད་རེད། ཉོ་ཡ་ཡོད་རེད། དེ་ང་ཚོ་ནང་ལ་ཉར་བཞག་པ་ཡིན་ན་ཁོ་ཚ་བ་ལ་ཕན་གི་རེད། ཨ་ནི་ཁྲག་དང་ཚ་བ་དབྱེ་བ་ཕྱེ་ཅིག་ཁོ་ཚ་བའི་མགོ་དེ་མར་མནན་བཞག་ཡ་དེ་འདྲ་ཡང་ཕན་ཐོགས་ཡ་ཅིག་ཡོད་རེད། དེ་དེང་སང་ང་ཚོ་ཨེམ་ཆི་གི་ཡི་གེ་དེ་འདྲ་དགོས་གི་མ་རེད། སོ་སོ་གི་ཨ་ནི་དྲ་ཐོག་ལ་འཚོལ་བྱས་དེ་འདྲ་ཉོ་ཡ་ན་ཉོ་ཡ་དེ་འདྲ་རག་གི་ཡོད་རེད། དེ་ཡང་ང་བཀའ་འདྲི་ཅིག་ཞུ་ཡ་ཡོད། ད་ལྟ་བ་ཡི་འོ་མ་དེ་དང་ར་ཡི་འོ་མ་དེ་ཁོ་གཉིས་ནི་ཚ་པོ་བཟོས་བྱས་བཏུང་དགོས་རེད། མང་ཉུང་ག་ཚད་བཏུང་དགོས་རེད། དེ་གསལ་བཤད་ཞིག་གནང་རོགས། ད་བ་ཕྱུགས་ཀྱི་འོ་མ་ཡིན་ན་ང་ཚོ་ད་ལྟ་གི་ལཱས་གཅིག་འདྲ་བོ་མཆོད་ན་འགྲིག་གི་རེད་བ། འདི་སྤྱིར་བཏང་ལུས་པོ་གསོ་གི་རེད། གློ་གི་ཅིག་ནུས་པ་དེ་གསོ་གི་རེད། ཨ་ནི་དེ་གི་ར་གི་འོ་མ་ཡིན་ན་གི་ལཱས་གཅིག་འདྲ་བོ་མཆོད་ན་འགྲིག་གི་རེད་བ། འདི་ར་གི་ཅིག་ག་རེ་ཟེར་དགོས་རེད། འོ་མ་ཡིན་ན་ད་བ་ཕྱུགས་ཀྱི་འོ་མ་ཡིན་ན་གཅིག་པ་འདྲ་བོ་ཅིག་ད་འོ་མ་དེ་ཡག་པོ་དགོས། ད་དངོས་གནས་གི་བ་ཕྱུགས་ཀྱི་འོ་མ་དང་ར་གི་འོ་མ་དེང་སང་ང་ཚོ་ད་རྒྱ་གར་དང་བོད་ཚོ་བ་ན་རག་ཡ་ལས་སླ་བོ་རེད་བ། ད་ཨ་རི་ལྟ་བུ་ཡིན་ན་ར་དང་བ་ཕྱུགས་ཀྱི་འོ་མ་དེ་ཐབས་ཤེས་བཏང་བྱས་ད་དེ་ཚོ་རག་ཁག་པོ་ཡོད་པ་དེ་ནས་ཐབས་ཤེས་གནང་ཡ་དེ་འདྲ་ཡོད་རེད། ཚ་པོ་བཟོས་བྱས་བཏུང་དགོས་རེད། གྲང་མོ་བཏུང་དགོས་རེད། ཨ་མི་རི་ཀ་ཡ་གྲང་མོ་བཏུང་ཡ་དགའ་པོ་ཡོད་པ། ཨོ་ཚ་པོ་བཏུང་གནང་དགོས་རེད། གྲང་མོ་བཟོས་ཡོད་མ་རེད་ཁོ། གྲང་མོ་དེ་ང་ཚོ་རིམས་དང་དེ་ལ་གནོད་གི་རེད། འོ་དེ་ངས་གསལ་བཤད་གནང་དང་ཞུ་ཡ་ཡིན། ཡག་ཤོས་གཅིག་དེ་དེ་རེད་ཤག་ད་ལྟ་འདི་ད་དབྱངས་བུ་རྒྱལ་ལ་གསུངས་ད་ག་རང་རེད་ཤག་འོ། དེ་བ་ཡི་འོ་མས་གློ་རྡོལ་གཅོང་ལ་ཕན་ཟེར་བྱས་དེ་ཡག་པོ་གཅིག་འདུག་ད་ཡང་དེང་སང་ཅིག་ང་ཚོས་ཡང་བསམ་བློ་གཅིག་བཏང་དུས་ཙམ་པ་ཡ། བ་ཕྱུགས་འོ་མ་དང་ར་ཡི་འོ་མ་ག་རེ་ཡིན་ན་ང་ཚོའི་བསམ་བློའི་ནང་གི་ར་ཡི་འོ་མ་དེ་དང་བ་ཕྱུགས་འོ་མ་དེ་དང་ད་ལྟ་ང་ཚོ་རག་ཡོང་ཡ་ཁོ་གཉིས་ཏིས་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ཡང་ང་ཚོ་དངོས་གནས་ང་ཚོ་ད་ང་ཚོ་གང་ག་གཅིག་པ་རེད། བོད་ནས་ཡོང་མགྱོགས་ཀྱི་སྨན་པ་ཡིན་དུས་ཙམ་པ་ཡ། ང་རེ་འདྲ་པོ་ཅིག་དངོས་གནས་འདི་ཅིག་ཧ་ར་ཅིག་གོ་ཡ་ཡ་ལོ་མང་པོ་ཞེ་པོ་ཅིག་འགོར་བྱུང་། ཅིག་ཅིག་བསམ་བློའི་ནང་ཡ་ཅིག་ག་ཚོད་རེད། ཅིག་གི་ང་ཚོའི་སེམས་ནང་ཡོད་པ་དེ་དང་ལག་པ་ལེན་ཡ་གཉིས་གཅིག་པ་ཏིས་བསྡད་ཀྱི་མེད་པ་འདྲ་པོ་དེ། བྱས་ཙང་གི་ངས་འདི་ཟེར་གྱི་ཡོད། ད་ཆ་དཀར་ཡོལ་གཅིག་གི་ནང་ཡིན་པ་ཡིན་ན་བ་ཕྱུགས་ཕྱེད་ཀ་གཅིག་དང་ཆུ་དཀར་ཡོལ་ཕྱེད་ཀ་གཅིག་གཉིས་མཉམ་དུ་བསྐོལ། ཨ་ནི་འདི་གཅིག་གི་བཅུ་ཆ་འདྲ་པོ་ག་ཚོད་རེད། གཅིག་ཆ་གཅིག་དེ་མར་ཏིས་ཙམ་མར་ཉུང་རུ་ག་ཚོད་ཐིམ་རུ་བཅུག་དེའི་ནང་དེ་ལ་ཡ་ཨ་ནི་གཅིག་གི་མངར་མོ་འདྲ་པོ་བླུག་དགོས་འདུག་ན་བླུག་ཨ་ནི་བླུག་དགོས་མི་འདུག་ན་དེ་འདྲས་བྱས་བྱས་བྱས་ཅིག་བཏང་ན་ཟེར་བྱས་ཟེར་གྱི་ཡོད། ད་དེ་འོ་མ་དེ་མ་བསྐོལ་ན་ཡང་གཅིག་གི་སྲིན་དང་གཅིག་ན་ཚ་འདྲ་མི་འདྲ་ཡོང་ཡ་ཡ་ལས་སླ་གི་ཡོད་ས་རེད་ཤག་འོ་མ་མ་བསྐོལ་ཡ་དེ་ཡང་དེ་བདེ་འཇགས་ཅིག་རེད་མི་འདུག་ཅིག་འོ་མ་ཡིན་ན་རེད། ཤ་ཡིན་ན་རེད། ཁ་ལག་དེ་ཚོ་མ་བསྐོལ་མ་བཙོས་ན་ཡང་བདེ་འཇགས་ཅིག་རེད་མི་འདུག་ཡང་བསྐོལ་བཞག་དུས་ཙམ་པ་ལ་ད་ལྟ་འོ་མ་དེ་ཚོ་ནང་ཡང་ང་ཚོས་ཉོས་ཏེ་འོ་མ་དེ་ཚོ་ནང་ཡང་ཅིག་སྨན་རྫས་འདྲ་པོ་དེ་ཚོ་ཡོད་བསྡད་ཀྱི་ཡོད་ས་རེད་པ། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ཅིག་གིས་ཆུ་ཅིག་དང་མཉམ་དུ་བསྲེས་བྱས་བྱས་དེ་བྱས་པ་ཡིན་ན་ལས་ཅིག་གིས་ཡག་པོ་ཞིག་འདུག་བསམ་ས་རེ་ཞིག་འདུག་དེ་ཡང་ང་རང་ཚོའི་བོད་སྨན་གཞུང་ནས་ཡང་དེ་འདྲས་ཞིག་གསུང་གི་འདུག་ངས་འདི་ད་ག་སེ་ཁ་གསབ་འདྲ་པོ་ཅིག་ཡིན། ང་དེར་དྲི་བ་གཉིས་བཏང་ཡ་ཡོད། གཅིག་དེ་འོ་མ་དེ་སྤྱིར་བཏང་བྱས་ད་དེ་བཙོང་མགྱོགས་དེ་གས་མང་ཆེ་ད་རང་འོ་མ་རྗེན་པ་དེ་མ་ཉོས་པ་ཡིན་ན་འོ་མ་ཏོག་ཙམ་དཀོན་མགྱོགས་རེད་པ། འོ་མ་མང་ཆེ་བསྐོལ་ཚར་མགྱོགས་རེད། བྱས་ཙང་དེ་འོ་མ་དྲོན་རྐྱང་ད་རྦད་དེ་ཡར་ཚ་པོ་བཟོས་རྦད་དེ་རྦད་དེ་ཐག་རེད། གལ་སྲིད་འོ་མ་བསྐོལ་ཚར་མགྱོགས་དེ་ཉོས་པ་ཡིན་ན་ཡིན་གཅིག་མིན་གཅིག་བསྐོལ་བྱས་ད་དུང་ཐེངས་མ་གཉིས་པ་དེ་བསྐོལ་དགོས་རེད་བཀའ་འདྲི་ཞུ་ཡ་ཡིན། ག་རེ་རེད་ཟེར་ན་སྤྱིར་བཏང་འོ་མ་དེ་ང་ཚོ་དེ་ཚོང་ཁང་ནང་ཉོས་བཞག་མགྱོགས་དེ་གས་ད་གང་གོ་ལོ་ཐེངས་མ་གཅིག་བསྐོལ་ཚར་མགྱོགས་རེད་པ། ཁོ་མར་བཙོང་དུས་ཙམ་པ་མ་བཙོང་གོང་ནས་ཐེངས་མ་གཅིག་བསྐོལ་ཚར་གི་ཡོད་རེད། ད་ད་ལྟ་ང་ཚོ་འཁྱག་སྒམ་ནང་ལོགས་ལ་ག་ཚད་ལས་ཡོད་མེད་ཧ་གོ་མ་རེད། ང་ཚོ་ནང་ལ་སླེབས་ཚར་དུས་ཡང་ཉི་མ་བཞི་ལྔ་ག་ཚད་ལས་གི་འཁྱག་སྒམ་ནང་མུ་མཐུད་བསྡད་ཀྱི་ཡོད་རེད་པ། དེ་དུས་ཡིན་གཅིག་མིན་གཅིག་ཡིན་ཡང་ད་ཚ་པོ་ཅིག་ད་བཟོ་དགོས་རེད། ཡིན་ནའི་དེ་ཡིན་གཅིག་མིན་གཅིག་ཡར་བསྐོལ་དགོས་རེད་པས། ཡང་ན་དྲོ་འཇམ་བྱུང་ན་འགྲིག་རེད་པས་ཟེར་དྲི་བ་དང་པོ་དེ་ཡིན། དེ་ད་ང་རང་ད་ཨ་རི་ཡག་པོ་ཞིག་བསྐུར་བཞག་ན་ཡག་པོ་ཡོད་ས་རེད་ཤག་དགོངས་དག་ཁྱོད་དེ་ཚོ་ངོ་ལ་སོང་ན། ཡ་ཡ། ངས་ད་ད་ཞུས་ཚར། བསྐུར་བཞག་ན་འགྲིག་ས་རེད་གསུངས་རེད། རེད་རེད། བསྐུར་བཞག་ན་ཡག་ས་རེད། གང་ལབ་ན་ད་ལྟ་ཨ་རི་གི་དེང་སང་གི་ཨ་རི་ན་ཡོད་པའི་སློབ་མ་མང་ཆེ་བ་ད་ཕར་ཤོར་ར་ཡིན་ཙང་དང་པོ་ནས་བསྐུར་ཚར་རེད་བ། འོ་དེ། ད་ཡིན་ན་ཡང་ཅིག་ཆ་སྒམ་ན་བཞག་ཅིག་རྒྱུན་རིང་པོ་བཞག་ཨ་ནི་གྲང་མོ་ཆགས་ད་བར་ཁོ་གྲང་བའི་རང་བཞིན་ཡིན་དུས་སྐབས་ལ་བསྐུར་ན་ཡག་ཡག་རེད། ཡ་ལགས་སོ། ཨ་ནི་ཁྱོད་དེ་ག་ལ་ཚ་བོ་མིན་པ་ན་དྲོད་འཇམ་འདྲ་བོ་གཏོང་ཡིན་ན་འགྲིག་གི་རེད། ཨ་ནི་ཚ་བོ་རང་མ་ཡིན་པ་དྲོད་འཇམ་གཏོང་ན་འགྲིག་གི་རེད་བ། ལགས་སོ། ལགས་སོ། འདི་ནས་དེ་ད་ལྟ་དཀའ་ངལ་གཅིག་ག་རེ་འདུག་ཟེར་ན་ང་ཚོ་ལ་ད་ལྟ་ཤ་མེད་ཀྱི་མི་མང་པོ་འདུག་ག་ད་ལྟ་ཤ་མ་ཟ་མཁན། ཨ་ནི་གཅིག་ཤ་མ་ཟ་མཁན་བྱས་སྒོ་ང་ཟ་མཁན། གཅིག་དེ་ཤ་བཅད་མ་ཟ་མཁན། སེམས་ཅན་རིགས་བཅད་མ་ཟ་མཁན་བྱས་ཙང་ཁོ་ཚོ་འོ་མའི་རྩ་བ་ཉིད་ནས་བཏུང་མི་འདུག་ག་ད་འདི་ལ་ང་ཚོས་ལམ་སྟོན་ག་རེ་བྱེད་དགོས་ན། འོ་མ་ག་རེ་རིགས་བཏུང་ན་ཡག་པོ་ཡོད་ན། ད་ད་ལྟ་དཔེར་ན་ཆ་བཞག་འདི་ལ་ཨལ་མོན་ཌི་བྱས། ད་ང་ཚོས་འདི་ཧ་གོ་གི་མི་འདུག་ག་ག་རེ་ཟེར་དགོས་རེད། ཁོ་གྲང་བ་ཡིན་ན་ཚ་བ་ཡིན་ན། ཨལ་མོན་ཌི་བྱས། ཁེ་ཤུ་བྱས། སྟར་ཀ་བྱས། དེ་ནས་དེ་ག་རེ་ཟ། ཨོཊ་མིལཀ་ཟེར་གྱི་འདུག་ག་དེ་ཤ་དེ་བྱས། སོ་ཡ་མིལཀ། འོ་འདི་ཚོ་རིགས་ལྔ་ནང་ལོགས་ནས་ག་གི་ཡག་ཡོད་ན། གཏོང་ཚད་རྒྱས་ཚད་རླུང་ཚད་སྒང་ལ་གཅིག་སྦྱར་ཐུབ་རེད་ཞུ་བ་ཡིན། ངས་དེ་ག་རེ་ཟ། ཨོ་ལགས་གསུངས་དང་། གསུང་རོགས་གནང་། གསུང་རོགས་གནང་། ངས་དེ་འདྲ་དེ་འོ་མ་དེ་སྐོར་ལ་ཡ་དམིགས་བསལ་དེ་འདྲའི་འོ་མ་དེ་གའི་དམིགས་བསལ་ཁྱེད་ཞུ་ཡ་མེད། རྣམ་པ་ཚོ་གསུང་རོགས་གནང་། ད་ལྟ་འོ་མ་བཏུང་ཡ་དེ་སྐོར་ལ་ཡ་འདི་གཅིག་ཞུ་བཞག་ན་བསམ་བྱུང་། ད་ལྟ་འདི་གཅིག་ཡོང་གི་འདུག་སྤྱིར་བཏང་ང་ཚོ་ཕྱི་རྒྱལ་གྱི་ད་ཅིག་ལུང་པ་ཡོད་པའི་མི་ཚོ་ཅིག་ག་རེ་འདུག་ཞུས་པ་ཡིན་ན། ཁོང་ཚོ་འོ་མ་བཏུང་ཡ་ད་དེ་འདྲ་གི་ཐོག་ལ་ཡ་དམིགས་བསལ་གྱི་དེ་ཙམ་གྱི་ཤུགས་ཆེན་པོ་དཀའ་ངལ་མི་འདུག་ཡིན་ན་ཡང་ང་ཚོ་ཅིག་ད་ཤར་ཕྱོགས་ཀྱི་མི་ཨེ་ཤི་ཡན་ཟེར་གྱི་རེད་པ། ཨེ་ཤི་ཡ་ཕྱོགས་ནས་ཡོང་པའི་མི་མང་པོ་ཅིག་ལ་ཡ་དེ་འདྲ་ཁ་སོ་རེ་ཅིག་འོ་མ་དེ་འཇུ་མ་ཐུབ་པའི་དཀའ་ངལ་བྱུང་གི་འདུག་ལེག་ཊོ་སི་ཨིན་ཊོ་ལེ་རན་སི་ཟེར་ཡ་དེ། ད་དེ་བྱས་ཡོང་དུས་དེའི་ཐོག་ལ་ཡང་རྣམ་པ་ཚོས་དགོངས་པ་ཅིག་བཞེས་དགོས་ཀྱི་འདུག་ང་རང་ཁ་སང་ན་བའི་ཁ་ཐུག་ལ་ཁོང་ཚོ་ཁ་ཤས་ལ་འོ་མ་སྤྲད་བྱས། ཕྲུ་གུ་དེ་ཚོ་ད་འོ་མ་བཏུང་ན་ཉག་ཙམ་ཡོད་མ་རེད། ཁོང་ཚོ་སྔོན་མ་ནས་བཏུང་གི་ཡོད་ཙང་གོམས་གཤིས་ཆགས། ད་ང་དང་ངའི་བཟའ་ཟླ་རེད། ནང་མི་མི་གཞན་པ་ཁ་ཤས་ལ་ཡ་ད་ངས་འོ་མ་དེ་ཚ་པོ་བཟོས་བྱས་དགོང་དག་བཏུང་ཐུབ་ཀྱི་ན་རླུང་དེ་མར་འཁྱོག་ཡ་བྱས། འོ་མ་དེའི་ནང་ལ་ཡ་ག་སེ་ཏོག་ཙམ་སྤྲད་ཐུབ་ཀྱི་ཡིན་ནའི་ཞིམ་པོ་ཟེར་མི་འདུག་འོ་མའི་ནང་ལ་ག་སེ་སྤྲད། ཡིན་ནའི་ག་སེ་སྤྲད་པ་ཡིན་ན་ཨ་ནི་ཁོ་ལ་ཡ་ནུས་པ་ཆེན་པོ་ཅིག་ཡོད་རེད་པ། ཊར་མེ་རིག་ཟེར་ཡ་དེ་ལ་ཡ་ད་ང་ཚོ་ཁ་ལག་བཟོ་ཡག་ནམ་རྒྱུན་ག་སེ་ཅིག་ཡོད་རེད་པ། ཁོ་ལ་ཡ་ཅིག་གཉན་ནད་མར་བཟོ་ཡ་རེད། ཚ་བ་བཅག་ཡ་རེད། ཨ་ནི་ཅིག་ཟུག་གཟེར་བཅག་ཡ་ལ་སོགས་པ། ལྷག་པར་དུ་ཅིག་ཚག་ཚིག་ན་ཡ་དང་དེ་ཚོ་ལ་ཡ་ཕན་ཡག་ནུས་པ་ཡོད། ཏོག་ཙམ་སྤྲད་སྤྲད་བཏང་བྱས་འོ་མ་ཚ་པོ་བཟོས་བྱས། གང་ཞེ་ན་དེ་རྒྱ་གར་གྱི་ཨ་ཡུར་ཝེ་དིག་གི་ལུགས་སྲོལ་ཡིན་ན་དེ་འདྲ་བྱས་ན་རྒྱ་གར་བ་ཚོས་མང་པོ་བྱེད་ཀྱི་རེད། དེ་གཉན་རིམས་བཅག་ཡ་དང་གཉན་སྲིན་སེལ་ཡ་དང་ཨ་ནི་རླུང་འཇོམས་ཡ་དང་དེ་འདྲ་བྱེད་དགོས་རེད། དེ་འདྲ་བྱས་ཡོང་དུས་ཨ་ནི་རིགས་གཅིག་ལ་སྣང་དག་མི་འདུག་རིགས་གཅིག་གིས་འདི་བྱེད་ཐུབ་ཀྱི་འདུག་དེ་ལ་སྦྲང་རྩི་ཏོག་ཙམ་བརྒྱབ་བྱས། རིགས་གཅིག་ལ་ག་རེ་འདུག་ཞུས་པ་ཡིན་ན་འོ་མ་དེ་མ་འཇུ་བའི་ཐོག་ནས་ཡང་གྲོད་ཁོག་བཤལ་ཡ་བྱུང་གི་འདུག་ད་འོ་མ་མ་འཇུ་བའི་ཐོག་ནས་གྲོད་ཁོག་བཤལ་གྱི་འདུག་ན་རྩ་བ་ཉིད་ནས་ཆོག་གི་མི་འདུག་གང་ཡིན་ཟེར་ན་ང་ཚོ་གྲོད་ཁོག་བཤལ་ཚར་བ་ཡིན་ན་ཨ་ནི་ལུས་ཟུངས་ཀྱི་ཅིག་ག་ཚོད་རེད། ད་སྟོབས་ཤོར་ཡ་རེད། ལྷག་པར་དུ་གཟུགས་པོའི་སྒང་གི་ཆུ་ཁམས་ལབ་ཡོང་དུས་ད་ཕྱི་རྒྱལ་ཡིན་ན་ཌི་ཧའི་ཌེ་རེ་ཤན་ལབ་བསྡད་ཀྱི་འདུག་བ། འདི་ང་ཚོ་ད་དེ་འདྲ་གཟུགས་པོ་སྐྱོ་པོ་ཆགས། ལྷག་པར་དུ་དེ་འདྲ་ན་ཚ་བའི་རྗེས་ལ་ང་རང་འདྲ་པོ་ཅིག་ཡིན་ན་ད་རྣམ་པ་ཚོ་ཕལ་ཆེར་གཟིགས་ཀྱི་ཡོད་རེད། དེ་བྱས་ནས་ཆུ་ཞེ་པོ་ཅིག་བཏུང་དགོས་ཀྱི་འདུག་ཁ་སྐོམ་ཡ་དེ་དང་མིག་སྐམ་པོ་ཆགས་ཡོང་ཡ་རེད། མཆུ་ཏོ་སྐམ་པོ་ཆགས་ཡོང་ཡ་རེད། ཁ་ཡང་སེ་ཡང་སེ་སྐོམ་ཡོང་ཡ་དེ་ན་ཚ་དྲག་ཚང་མའི་རྗེས་ལ་ད་དུང་བསྡད་ཀྱི་འདུག་ཨ་ནི་བྱས་དུས་ཁོ་གློ་བ་སྐམ་པོ་ཆགས་པ་ཡིན་ན་འགྲིག་གི་ཡོད་མ་རེད་པ། བྱས་ཙང་འདི་འདྲས་ཡིན་དུས་ད་ཅིག་གི་གལ་སྲིད་ཡང་གྲོད་ཁོག་འོ་མ་མ་འཇུ་བའི་རིགས་དེ་ལ་འོ་མ་རྩ་བ་ཉིད་ནས་ཨུ་ཚུགས་མ་སྐྱོན་ན་ཡག་པོ་འདུག་ཡང་འོ་མ་བཏུང་། འོ་མས་གྲོད་ཁོག་བཤལ། གྲོད་ཁོག་བཤལ་སོང་ན་ཨ་ནི་སྐྱོ་བའི་སྒང་ལ་སྐྱོ་གྲོགས་ཕྱིན་བྱས་འདི་ཆགས་ཀྱི་འདུག་ད་འོ་མ་འཇུ་ཐུབ་མཁན་གྱི་རིགས་ཡིན་པས་ན་ད་འོ་མ་དེ་དཔེ་མ་སྲིད་པའི་བཅུད་ཆེན་པོ། ལྷག་པར་དུ་གློ་བ་གསོ་བར་བྱེད་པ་ལ་བ་དང་འོ་ར་གཉིས། བ་ར་གཉིས་ཀྱི་འོ་མ་དེ་ད་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད་པ། བྱས་ཙང་ད་ཁོ་འཇུ་ཡག་ལ་ཡང་ཐབས་ཤེས་གཅིག་དེ་འདྲ་གོང་ལ་ཕུན་ཚོགས་ལགས་གསུངས་པ་ནང་བཞིན་ཅིག་ཆུ་ཏོག་ཙམ་བླུགས་བྱས་ཡག་པོ་ལྡིར་བ་ཡིན་ན། ཨ་ནི་ཡང་ཁོ་འཇུ་ཡ་དེ་ཁྱད་པར་ཅིག་ཆགས་ཀྱི་འདུག་ལམ་སང་ཅིག་འོ་མ་འགྱིག་དམ་ནང་ནས་བཏུང་ཡ་དེ་མང་ཆེ་ལ་འཇུ་ཐུབ་ཀྱི་མི་འདུག་ཡིན་ན་ཡང་ཆུ་ཁྲ་ལ་ཕྲན་བུ་སྤྲད་བྱས་ལྡིར་བྱས་ཡང་བཏུང་པ་ཡིན་ན་དེ་འཇུ་ཡ་ཁྱད་པར་ཁྲ་ལ་ཕྲན་བུ་ཅིག་ཆགས་ཀྱི་འདུག་བཟོ་དེ་རྣམ་པ་ཚོས་མཁྱེན་རྟོགས་བྱས་ནས་བྱས། གལ་ཆེ་ཤོས་དེ་ད་རེས་ཀྱི་ན་ཚ་དེ་ལ་ཡ་ད་ཕྱི་རྒྱལ་སྐད་ལ་ཡིན་ན་ཌི་ཧའི་ཌེ་རེ་ཤན་ཟེར་གྱི་འདུག་བ། གཟུགས་པོའི་ནང་ལ་ཡ་ཆུ་ཁམས་དེ་མར་ཉམས་ཡ་དེ་ཁྱོན་ནས་ཉམས་འཇུག་གི་མི་འདུག་དེ་ཉམས་སུ་འདུག་ན་དཀའ་ངལ་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། ངས་ད་རེས་ཀྱི་བརྒྱུད་རིམ་ནང་ལ་ཆུ་མང་པོ་བཏུང་ཡ་རེད། ཇ་མང་པོ་བཏུང་ཡ་རེད། ཐང་མང་པོ་བཏུང་ཡ་མང་པོ་བཏུང་པ་ཡིན། ཉི་མ་གཅིག་ངས་ད་ག་ཚོད་རེད་ཅིག་ཆུ་དང་ཇ་དང་ཐང་དང་བཏུང་རྒྱུ་ཏོག་ཙམ་ཅིག་བྱུང་མ་སོང་། སང་ཉིན་ཞོགས་པ་དེ་ཡར་ལངས་ནས་གཅིན་པ་བཏང་ཡོང་དུས་གཅིན་པ་རྦད་དེ་དམར་སེར། རྦད་དེ་དམར་པོ་ཡོད་པ་ལ་སེར་པོ་གི་མདངས་ཡོད་པ་དཔེ་མ་སྲིད་པའི་ཅིག་ག་ཚོད་རེད་ཞེད་སྣང་ཚ་པོ་བཟོ་གི་རེད་པས། ད་ཅིག་དེ་འདྲ་སླེབས་སོང་། སླེབས་ཡོང་དུས་ངས་ལམ་སང་བསམ་འདུག་ཨོ་མདང་དགོང་ང་ཆུ་མང་པོ་བཏུང་ཡ་བྱུང་མ་སོང་། དེ་འདྲ་སོང་། དེ་ནས་ངས་ལམ་སང་ཨ་ནི་ཅིག་ཆུ་དྲོ་ལོ་མོ་ལོ་ཅིག་མང་སི་སི་བཏུང་བཞག་པ་ཡིན། ད་ནི་ཉིན་གུང་ཆུ་ཚོད་2་པ་3་པ་སླེབས་ཡོང་དུས་ཙམ་པ་གཅིན་པ་ནམ་རྒྱུན་ནང་བཞིན་རེད། ད་གཅིན་པ་མང་པོ་འགྲོ་སོང་། དེ་འདྲ་ང་དེ་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལ་མང་པོ་འགྲོ་སོང་བ། ད་གཅིན་པ་བཏང་ག་འགྲོ་གི་དགོས་ག་ཟེར་ན་ཆུ་མང་པོ་བཏུང་དུས། བྱས་ཙང་ད་རེས་ཀྱི་ན་ཚ་དེ་ལ་ཡང་གཙོ་བོ་གཅིག་གཟུགས་པོའི་ནང་ལ་ཆུ་ཁམས་གསོ་སྐྱེད་བྱེད་ཡ་དེ་དཔེ་ད་གལ་ཆེན་པོ་ཞེ་པོ་ཅིག་རྣམ་པ་ཚོས་འཛིན་དགོས་ཡ་གལ་ཆེན་པོ་རེད་ཤག་ཡང་དེ་གྲོད་ཁོག་བཤལ་ཡ་དང་དེ་ཚོའི་ཐོག་ལ་ཐུགས་བསམ་གནང་ཡ་བྱས། གྲོད་ཁོག་མ་བཤལ་མཁན་ཚོ་ལ་ཡང་དེ་ནི་འོ་མ་མཆོད་པ་ཡིན་ན་རླུང་གསོ་ཡ་རེད། གཟུགས་པོ་གི་སྟོབས་སྐྱེ་ཡ་རེད། རེད་པ། འོ་མ་གྲང་མོ་སྟོབས་སྐྱེད་ལྕི་བ་ཡིན་ཟེར་དུས་འོ་ད་དེ་སྟོབས་སྐྱེ་ཡ་དང་དེ་འདྲས་ཀྱི་ཐོག་ལ་ཕན་ཐོགས་པོ་བྱས་འདི་རེད་ཤག་འོ་དེ་འདྲ་ཅིག་ཞུ་ཡ་འདུག་ཞུ་ཡ་ཡིན་ལགས། ཨོ་ལགས་སོ། ད་དེ་རིང་དུས་ཚོད་ཀྱི་ཆ་ནས་ད་དེ་འདྲ་འདྲ་ཅིག་ཚར་སོང་། དེ་ནས་ད་ལྟ་འདི་གསུང་གི་ད་མང་པོ་ཅིག་གིས་ད་ལྟ་ད་སྨན་པ་ད་རྣམ་པ་གསུམ་ད་ལྟ་བཞུགས་ས་ག་པར་ཡིན་མིན་དང་ཨ་ནི་སོ་སོ་ལ་འབྲེལ་བ་བྱེད་དགོས་བྱུང་ན་ཨ་ནི་ཞལ་པར་ཨང་གྲངས་འདི་འབྲེལ་གཏུག་བྱེད་ས་ཁ་བྱང་དང་ཞལ་པར་ཨང་གྲངས་འདི་གསུང་རོགས་ཞེས་གསུངས། ནད་པ་མང་པོ་ཅིག་བྱས་ཙང་ཨ་ནི་སོ་སོ་སྐུ་མཁྱེན་འདི་འབྲེལ་གཏུག་ཞུ་ས་ག་པར་ཡིན་མིན་དང་སོ་སོའི་ཁ་པར་ཨང་གྲངས་འདི་ཡང་འདྲ་མི་འདྲ་ཅིག་གསུང་རོགས་གནང་། དང་པོ་དབང་འདུས་ལགས་སོ། ལགས་ལགས། ཨ་ནི་འདི་རེད། ད་ང་ཕལ་ཆེར་ནིའུ་ཡོག་ལ་བཞུགས་མཁན་མང་པོ་ཅིག་གིས་ངོ་མཁྱེན་གྱི་ཡོད་རེད། ཨ་ནི་ནམ་རྒྱུན་ནས་ན་ནིའུ་ཡོག་ལ་བསྡད་བསྡད་པ་རུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བྱས་ཙང་དེ་འདྲ་ང་ཚོའི་འབྲེལ་གཏུག་ཁ་པར་ཨང་གྲངས་ཟེར་ནས་ད་དེ་འདྲ་ང་ཚོ་ཡོད་ཡ་དེ་འདྲ་དཔྱད་ཁང་ཅིག་དེ་འདྲའི་ག་རེ་ཟེར་དགོས་རེད། སྐུ་མཉེ་Tibetan Healing Center ཟེར་ཡ་ཅིག་ང་ཚོ་འདུག་སེ་ཡོད་བསྡད་པ་རེད། ཅིག་སྐུ་མཉེ་བྱེད་ཡ་རེད། བྱུག་པ་རྒྱག་ཡ་རེད། ལུམས་རྒྱག་ཡ་རེད། ཨ་ནི་ཅིག་དེ་འདྲས་ཀྱི་ང་རང་ཚོའི་དཔྱད་ཁང་དེ་འདྲས་ཅིག་འདུག་སེ་ཡོད་བསྡད་པ་རེད། དེ་ཉེ་ཆར་རང་ང་ཚོ་སྔོན་མ་ཕ་ལ་ཤིང་ལ་ཡོད་བསྡད་པ་རེད། ཕ་ལ་ཤིང་ལ་བར་སྐབས་ཅིག་ནས་ཏོག་དབྱིབས་ཀྱི་ན་ཚ་དང་དཀའ་ངལ་ཞེ་པོ་བྱས་མི་ཡས་ད་ཅིག་ཉུང་ཉུང་བྱས་དཀའ་ངལ་ཅིག་འདུག་བྱས་ཙང་ང་ཚོ་ཇེག་སན་ཧའི་ལ་མར་ཉེ་ཆར་སྤོས་བཞག་ཡིན་ནའང་ད་ལྟ་སྒོ་ཕྱེ་ཐུབ་ཀྱི་མི་འདུག་ཇེག་སན་ཧའི་ལ་ཡ་དེ་ནི་37th Avenue དང་76th Street གི་དེའི་ཟུར་ད་ག་རང་ཡོད་རེད། ངའི་ཁ་པར་ཨང་གྲངས་འདི་ནམ་རྒྱུན་ནས་ད་ནད་པ་འདུག་སེ་ལྟ་བསྡད་ཀྱི་ཡོད་རེད། རྣམ་པ་ཚོ་འབྲེལ་གཏུག་གནང་དགོས་ཀྱི་ཡོད་ན་917-937-6743། དགུ། ད་འདི་ཏག་ཏག་ཅིག་བོད་སྐད་ནང་ལབ་ཐུབ་མི་འདུག་917། དྲན་འདུག་གས། ངས་ལབ། 917-937-6743། ཨོ་ད་དཔེ་ཡག་པོ་917-937-6743། ལགས་སོ། ཨོ་དེ་ལ་འབྲེལ་གཏུག་གནང་རོགས་གནང་ཞུ། ཁྱད་མ་རེད། དུས་ཚོད་ཡོད་རེད་པ། སྦྱོང་བརྡར་བྱས་ཆོག་ང་ད་ལྟ་ད་བོད་སྨན་གྱི་ལག་ལེན་བྱེད་ས་དེ་མེ་ཌི་སན་ཝིས་ཀོན་སིན་ལ་ཡོད། ཨ་ནི་ངའི་གཞན་པ་ད་ལྟ་ཤི་ཁ་གོ་དང་ཨིན་ཌི་ཡ་ན་དུ་བ་ལ་ངའི་ནད་པ་ད་ཅིག་ཡར་མར་དེ་འདྲ་འགྲོ་གི་ཡོད། ད་གཙོ་བོ་དེ་ད་ལྟ་ང་རང་གི་བསྡད་ས་དེ་ད་ལྟ་མེ་ཌི་སན་འདི་ག་ལ་ད་མེ་ཌི་སན་ས་གནས་དང་ཤི་ཁ་གོ་དང་ཨིན་ཌི་ཡ་ན་དེ་ཚོ་མང་ཆེ་བ་གིས་ཅིག་ཤེས་ཀྱི་རེད། ཨ་ནི་སྤྱིར་བཏང་རྩ་བའི་ད་ལྟ་ང་རང་འབྲེལ་མཐུད་བྱེད་ས་དེ་ད་ལྟ་དྲ་རྒྱ་ཅིག་ཡོད། དྲ་རྒྱ་སྒང་ལ་ད་ལྟ་དྲ་རྒྱ་མིང་འདི་འདྲ་རེད། tibetanhealing.org འདི་ནང་ཕེབས་གནང་ན་ནི་དེ་ལ་ཁ་པར་ཨང་གྲངས་དང་ཅིག་ཨི་མེལ་བཏང་སྟངས་དང་ཚང་མ་དེ་ལ་ཡོད། ད་ཁ་པར་ཨང་གྲངས་ཞུ་བ་ཡིན་ན། 608-695-8915། ཁ་པར་ཨང་གྲངས་དེ་ཡིན། ལགས་སོ། ཕུན་ཚོགས་ལགས། ལགས་སོ། ད་ང་ད་ལྟ་འདི་ཞང་ཞུང་བོད་སྨན་སློབ་གྲྭ། ད་ང་ཚོ་གྲྭ་ཅིག་ཡོད་རེད། ད་ང་དེ་ལས་ཀ་བྱེད་ས་དེ་ཞང་ཞུང་བོད་སྨན་སློབ་གྲྭ་ལས་ཀ་བྱེད་ཀྱི་ཡོད། དེ་ཙང་གི་ང་ཚོ་ཞང་ཞུང་བོད་སྨན་སློབ་གྲྭའི་གི་གྲྭ་ནང་ལ་ཕེབས་ན་ཕལ་ཆེར་ད་ངས་འབྲེལ་བ་བྱེད་ས་དེ་གི་དེ་ཡོད་རྒྱུ་རེད། དེ་མེད་ན་ད་ངའི་ཁ་པར་ཨང་གྲངས་འདི་དེ་ཡིན། 413-404-8313། འོ་དེ་ངའི་ཁ་པར་ཨང་གྲངས་དེ་དེ་ཡིན། ད་ང་མི་གཞི་ནམ་རྒྱུན་བསྡད་ས་དེ་ད་མ་ས་ཆུ་སེ་བསྡད་ཀྱི་ཡོད། དེ་ནས་ནམ་ག་ལས་ཡོད་ས་ཅི། ཐུགས་རྗེ་གནང་། ད་ད་ལྟ་དེ་ད་དབྱངས་སྒྲོན་ད་ལྟ་དབྱངས་སྒྲོན་ལགས་སུ་སྐུ་མདུན། ཨོ་ད་བློ་བཟང་ང་གཉིས་མཉམ་པོ་ལབ་རང་ང་གཉིས་ཨང་གྲངས་དེ། ང་གཉིས་དེ་ཡོད་རེད། ཀུན་བདེ་གསོ་དཔྱད་ཁང་། ད་ལྟ་ས་ཆ་དེ་སན་ཧྥ་རན་སིས་ཀོ་ཌེ་ལི་སི་ཊི་དང་བར་ཀི་ལི་ལ་ཡོད། ཨ་ནི་འབྲེལ་གཏུག་ཨང་གྲངས་འདི་415-681-1643། 415-681-1643། ཨ་ནི་ང་ཚོའི་དྲ་ཚིགས་དེ་དེ་ཡིན། W གསུམ་བྱས། kundeWellness.org། འོ་འདི་ཡིན། ལགས་སོ། འོ་ཐུགས་རྗེ་ཆེ། ད་ལྟ་ཕེབས་བཞིན་པའི་གི་སྨན་པ་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ད་ལྟ་དྲ་རྒྱ་ནང་ལོགས་ནས་ད་རྣམ་པ་ལྷན་རྒྱས་ཚོ་གི་མཚན་དངོས་སུ་བྲིས་གནང་སྟེ་ཐུགས་རྗེ་ཆེ་ཞུ་མཁན་མང་པོ་ཞེ་པོ་ཅིག་འདུག་བྱས་ཙང་ངས་རེ་རེ་བྱས་ནས་ད་ཐུགས་རྗེ་ཆེ་ཞུ་མཁན་དེ་གའི་གི་མིང་འདི་བཏོན་ཐུབ་ཀྱི་མི་འདུག་དགོངས་འགལ་རྩ་བ་ཉིད་ནས་མེད་པ་བྱས། ད་ད་ལྟ་དྲི་བ་སྤྱིར་བཏང་གི་དྲི་བ་མང་པོ་ཞེ་པོ་ཅིག་འདུག་དེ་ད་དྲི་བ་གནང་མཁན་ཚང་མ་ལ་དགོངས་དག་ད་ལྟ་ཐད་ཀར་ད་དྲི་བ་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་མུ་མཐུད་བྱས་ད་ཁྱེད་རང་ཚོའི་དྲི་བ་ཡོད་པ་དེ་གའི་བར་ལ་ག་ལེ་གི་མཆན་བར་ལ་ངས་ལན་རྒྱབ་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ཨ་ནི་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ད་ད་ལྟ་ད་ངས་མཇུག་སྡོམ་ཞུ་ཡས་དེ་ད་ལྟ་དེ་གསུང་ཡས་ག་ཡོད་ན་ད་ད་ལྟ་གསུང་ཡས་ནི་ངས་མཇུག་སྡོམ་ཞུ་ཡས་ཡིན་ད། ད་ཞུ། ལགས་སོ། ད་ད་ལྟ་བར་དུ་དེ་རིང་ང་ཚོའི་བགྲོ་གླེང་མཉམ་ཞུགས་གནང་མཁན་ད་ལྟ་ང་ཚོའི་སྨན་པ་དབང་འདུས་ལགས་རེད། སྨན་པ་དབྱངས་འབུམ་རྒྱལ། ད་ལྟ་སྨན་པ་ཕུན་ཚོགས་དབང་མོ་ལགས། རྣམ་པ་གསུམ་ད་དངོས་གནས་དུས་ཚོད་ཀྱི་ཆ་ནས་ཞུས་པ་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་ད་ནད་པ་ལྟ་ཡས་རེད། སློབ་ཁྲིད་གནང་ཡས་རེད། དེ་ཚོ་དུས་ཚོད་དངོས་གནས་ཆོག་མ་ཆོག་ཞུ་ཞུ་བ་དེ་ངས་དེ་རིང་ད་ཆེད་མངགས་ཏུ་ང་ཚོའི་བོད་སྐད་ཀྱི་ཐོག་ནས་བོད་པ་ལ་རང་གི་ཆེད་དུ་ངས་འདུག་སེ་གོ་སྒྲིག་ཞུས་པ་ཡིན། དུས་རྒྱུན་ཡིན་ན་ང་ཚོས་ད་ལྟ་ཨིན་ཇིའི་སྐད་ཐོག་ནས་མང་པོ་ཞེ་པོ་ཅིག་གོ་སྒྲིག་བྱེད་ཀྱི་ཡོད། དེ་རིང་ང་ཚོས་ཆེད་མངགས་ཏུ་ང་ད་ལྟ་བོད་སྐད་རང་གི་ཆེད་དུ་འདི་ཞུ་རྒྱུ་མཚན་གཙོ་བོ་དེ་ད་རིང་ད་ད་ལྟ་གི་གནས་སྟངས་དེ་སོང་ཙང་ཨ་ནི་ང་ཚོའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཅིག་ཨིན་ཇིའི་སྐད་ཤེས་མཁན་མང་པོ་ཡོད་རེད། དེ་ནས་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན། འདི་གས་ལ་གཅིག་གིས་ད་གནས་ཚུལ་ཛ་དྲག་གི་གནས་སྟངས་སྐབས་དུ་བར་ཡང་ནི་ཞབས་ཕྱི་ག་འདྲ་ཞུ་དགོས་ན་འོ་དེ་འདྲ་ཞིག་ང་ཚོས་ཐབས་ཤེས་བྱས་བྱས་ནི་དུ་ཞུས་པ་ཡིན། ད་ལྟ་སྨན་པ་རྣམ་པ་ལྷན་རྒྱས་སོང་ད་སོ་སོ་གི་དེ་འདྲའི་ག་ཚོད་ཡོད་མེད་ལ་མ་ལྟོས་པའི་འདུག་ནི་ད་གློ་ཚད་ནད་གཞི་དེ་སྐོར་དེ་ཨ་ནི་བོད་པ་གནང་ག་མེད་པ་དེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་བྱས། ད་ལྟ་ངས་ད་ལྟ་ཕྱི་རྒྱལ་གྱི་འགྲོ་སྟངས་ནང་ང་ཚོ་ཨ་རི་ནས་རྒྱང་སྲིང་བྱེད་ཀྱི་ཡོད་པ་དེ་ཡང་ད་ལྟ་ཕྱི་རྒྱལ་གྱི་ད་ཨ་རི་གི་འགྲོ་སྟངས་ནང་བྱས་ཙང་འདི་གཅིག་གི་གསལ་བཤད་ཅིག་ཞུ་དགོས་ཀྱི་རེད། ད་ལྟ་ངས་དེ་ཨིན་ཇི་སྐད་ལ་disclaimer ཞུ་གི་རེད། དེ་ངས་ཡང་དེ་སྤྱི་བཏང་གི་ད་ལྟ་ཡིན་རྒྱུ་ན་ང་ཚོའི་བོད་སྐད་ཐོག་ནས་ཞུ་དགོས་པ་རེད། དེ་ཡང་ཨ་རི་ནང་ནས་ང་ཚོ་གི་རྒྱང་སྲིང་བྱེད་ཀྱི་ཡོད་དང་འདི་ཕྱི་རྒྱལ་གྱི་འགྲོ་ལུགས་ཅིག་དང་བྱས་ཙང་ཡང་ད་ལྟ་ང་ཚོའི་དེ་གོང་དུ་བ་དབྱངས་སྒྲོན་ལགས་ཀྱིས་བོད་སྐད་ཐོག་ནས་ཚང་མ་ཐུགས་རྗེ་གསུངས་ཚར་སོང་། ད་ལྟ་ང་ཚོའི་གི་སྨན་སྤྲད་དང་དེ་གས་དེ་ཡང་COVID-19ད་ལྟ་རང་ད་ཕྱི་ལུགས་ཀྱི་སྨན་པའི་ངོས་འཛིན་བྱས་བཞག་པའི་གི་ན་ཚ་ཟེར་ན་ནད་འབུ་དེ་རང་ལ་ང་ཚོའི་དམིགས་སུ་བཀར་བྱས་སྨན་མ་ཡིན་པ། ང་ཚོའི་གསོ་བ་རིག་པའི་གཞུང་ནང་ནས་གསུངས་བཞག་པའི་གི་གློ་ཚད་གཉན་རིམས་འདི་དང་ཆ་འདྲ་བ་ཡོད་ཙང་འདི་ཐོག་ལ་ང་ཚོས་ཡང་ཅིག་སྨན་བཅོས་དང་སོ་ལྟ་བུར་བྱས་པ་ལས་ཡང་COVID-19ཟེར་ཏེ་མིང་ད་ག་རང་ན་ཚ་ད་ག་རང་འབུ་ད་ག་རང་ནད་འབུ་ད་ག་རང་ལ་དམིགས་བྱས་ང་ཚོས་གི་ད་ཅིག་སྨན་བཅོས་བྱེད་ཀྱི་མེད་ཡང་གསལ་བཤད་ཞུ་ཡ་ཅིག་བྱས། ད་ངས་ཨིན་ཇིའི་སྐད་ཐོག་ནས་ཕར་ཅིག་ད་ཅིག་ཀློག་པ་ཡིན་ན། We discuss supporting གློ་ཚད་གཉན་རིམས in Tibetan, which has very similar signs and symptoms to COVID-19. But in Tibetan medicine, there is no such a term as the COVID-19. Instead, in the Tibetan medicine, this is a highly infectious disease known as infectious lung heat, གློ་ཚད་གཉན་རིམས. So please be advised that we don't directly treat COVID-19. Rather, we provide supportive therapy to གློ་ཚད་གཉན་རིམས, which is infectious lung heat. འདི་ཨ་རིའི་གཞུང་གི་འཕྲོད་བསྟེན་གྱི་ཁྲིམས་ལུགས་ཤིག་ཐོག་ཅིག་ངས་འདི་ཨིན་ཇི་གི་ཐོག་ནས་ཀློག་པ་ཡིན། དེ་ནས་འདི་སྐོར་རྒྱབ་ས་ངས་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བསྐྱར་དེ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡིན། མ་འོངས་པ་ལ་ཡང་དེ་རིང་ང་ཚོས་དེ་འདྲ་དགོས་འདུག་ན་རྣམ་པ་ལྷན་རྒྱས་ཚོ་སུན་པོ་བཟོས་ཆོག་པ་དེ་དུས་ཡང་མེད་མ་བཟོ་རོགས་གནང་། རྣམ་པ་ལྷན་རྒྱས་ཚོ་ཐུགས་རྗེ་ཆེ། དུས་ཆེན་རྣམ་པ་ཐུགས་རྗེ་གནང་། ཐུགས་རྗེ་ཆེ་སྐུ་མགྲོན་གནང་བ་ལ། ལགས་སོ། སྐུ་མགྲོན་གནང་བ་བཀའ་དྲིན་ཆེ།